ལགས་སོ། ད་དེ་ད། ད་དེ་རིང་འོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཐོག་མར་དེ་ལ་ཡ་ད་དེ་རིང་ང་ཚོ་སྤྱི་ཟླ་12པའི་ཏ་རིག་11་2025་རེས་གཟའ་ཕུར་བུ་ཆགས་བསྡད་ཀྱི་འདུག་བ། དེ་ནི་ངས་འདི་ནས་མར་རྣམ་པ་ཚོ་ལ་ཡ། ཅིག་ཟླ་དུས་ཚེས་གྲངས་དང་གཟའ་འཁོར་དེ་ཞུས་བཞག་པ་ཡིན་ན། ཨ་ནི་སྐད་ཆ་དེ་ག་དུས་བཤད་པ་དེ་ཅིག་ངོམ་ཤིག་འགྲོ་དེ། མཁྱེན་བསྡད་ཀྱི་རེད་པ། གཞན་པ་སྐད་ཆ་མང་པོ་ཞིག་རྟག་པར་བཤད་བསྡད་དུས་དེ་ནི་སྐད་ཆ་བཤད་བཞག་པ་རྙིང་པ་དང་གསར་པ་དང་ཚང་མ་མང་པོ་ཞིག་ཕར་ཚུར་དེ་ཆགས་འགྲོ་གི་འདུག་བ། འཁྲུག་གཞི་ཆགས་འགྲོ་དུས་ཙམ་པ་ནི་དེ་རིང་སྤྱི་ཟླ་12པའི་ཚེས་11་2025་རེས་གཟའ་ཕུར་བུ་ཡིན། ད་ཉིན་རྒྱབ་ཟེར་དགོས་རེད། དགོང་མོ་ཕྱག་ཚོད་6པ། ང་ཚོ་ནིའུ་ཡོག་ལ་ཡ་ད་ལྟ་ཕྱག་ཚོད་6པ་ཆགས་བསྡད་ཀྱི་འདུག་བ། ཕྱག་ཚོད་6པ་ཙམ་ལ་འདུག་བྱས་ནས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ཡང་ད་དེ་རིང་ཡང་ངས་ད་ལྟ་འཕྲོད་བསྟེན་གྱི་སྐོར་ལ་ཡང་ད་ང་ཚོས་ནམ་རྒྱུན་གཟའ་འཁོར་གཅིག་གི་ནང་ལ་སྐབས་རེ་སྐབས་རེ་ཞུ་བསྡད་ཡོད་རེད། སྐབས་རེ་སྐབས་རེ་གཟའ་འཁོར་གཉིས་གསུམ་ནང་ལ་ཐེངས་མ་གཅིག་ཙམ་མ་གཏོགས་ཞུ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་དེ་འདུག་བྱས་ནས་དབུ་འཛུགས་ཞུ་ཡ་ཡིན། དེ་ནས་ཁ་སང་སྔོན་མ་ངས་མཐའ་མ་མཐའ་མ་དེ་ལ་ཡང་དེ་འདྲ་བགྲོ་གླེང་ཞུས་པའི་ནང་ལ་ཡང་དྲི་བ་བཏང་བཞག་པ་དགའ་རོགས་ཞིག་འདུག་དྲི་བ་དེ་ག་ལ་ཡང་ལན་རྒྱབ་གང་ཐུབ་ཐུབ་ཞིག་དང་། རྣམ་པ་ཚོས་དེ་རིང་ང་ཚོ་བགྲོ་གླེང་རང་ཞུས་བཞག་ན་ཕལ་ཆེར་ཡག་པོ་ཡོང་ས་རེད། རྣམ་པ་ཚོས་དྲི་བ་ཡོད་ན་བཀའ་འདྲི་གནང་། ཨ་ནི་ངས་དྲི་བ་དེ་ལ་ལན་འདེབས་ཞུས་དེ་བྱས་བཞག་ན་ཕལ་ཆེར་ཡག་པོ་ཡོང་ས་རེད་བསམ་དེ་འདྲ་བསམ་བྱུང་། ཨ་ནི་ཐོག་མར་དེ་ལ་ཡང་ཁ་སང་དེ་ལ་ཡ་མཐའ་མ་མཐའ་མ་དེ་ལ་ཞུས་བཞག་པ་དེ་གི་ནང་ལ་ཡ་དྲི་བ་ཁ་ཤས་བྱས། ཨ་ནི་དྲི་བ་དེ་ངས་དེ་ད་བཀའ་མོལ་ཞུས་ཚར་བའི་རྗེས་ལ་དྲི་བ་བཏང་པ་དེ་འདྲ་འདུག་བ། དེ་གའི་ཚང་མ་ལ་ལན་འདེབས་བྱེད་ཅིག་ཞུ་གི་ཡིན་ཟེར་ནས་འོ་དེ་ཞུ་ཡ་བྱས། འདི་བྱས། ད་ཐོག་མར་དེ་ལ་ཡ་ང་ཚོ་དེ་རེད་ཤག་འདི་ནས་ཁ་སང་དེ་ནང་ལ་ཡ་སིས་ཆེན་ཟེར་ཡ་ཞིག་འདུག་སིས་རེད་པས། SESE། སི་སི་ཆེན་རེད་པས། སི་སི་ཆེན་གྱིས་ད་ལྟ་དྲི་བ་ཞིག་བཏང་བཞག་འདུག་གཞང་འབྲུམ་གྱི་ཨ་ནི་རྐུབ་ལམ་ནས་ཁྲག་ཡང་སེ་ཐོན་ཡོང་གི་ཡོད་པ་དེ་ལ་ཡ་ཨ་ནི་དཀའ་ངལ་ག་འདྲ་རེད། ཨ་ནི་དེ་ལ་བཅོས་ཐབས་ག་འདྲ་ཡོད་རེད་ཟེར་ནས་དྲི་བ་ཞིག་དྲིས་བཞག་འདུག་གཞང་འབྲུམ་གྱི་རེད་པ། ད་ང་ཚོ་འདི་རེད། གཞང་འབྲུམ་གྱི་ན་ཚ་དེ་མི་མང་པོ་ཞེ་པོ་ཅིག་ལ་ཡོད་བསྡད་པ་རེད་པ། གཞང་འབྲུམ་ཟེར་ལབ་ཡིན་དུས་ད་ཧེ་མོ་རོའིཌ་སི་གི་ལབ་ནའི་འགྲིག་གི་འདུག་ཁ་ཤས་ཀྱིས་ནི་པའིལ་སི་གི་ལབ་ཀྱི་ཡོད་རེད། གཞང་འབྲུམ་ཟེར་ལབ་ཡིན་དུས་ད་ང་ཚོ་དོན་དག་རྡོག་རྡོག་ག་རེ་ཞུས་པ་ཡིན་ན། ང་ཚོ་བཤང་ལམ་ནས་གཅིན་པ་བཏང་ས། བཙོག་པ་བཏང་ས་རེད་པ། བཙོག་པ་བཏང་ས་ནས་ཨ་ནི་ཅིག་གི་ཁ་ཤས་ལ་ཡ་འབྲུམ་པ་ཕྱི་ལ་མར་ཐོན་པ་དང་། ཁ་ཤས་ལ་ཁྲག་ཐོན་པ་དང་། ཁ་ཤས་ལ་ཟ་འཕྲུག་ལངས་པ་དང་། ཁ་ཤས་ལ་ཡང་འབྲུམ་པ་ཕྱི་ལ་མེད་པ་ཡིན་ན་ཡང་ཁོག་པའི་ནང་ལོགས་བྱས་ནས་བཙོག་པ་བཏང་ཚར་བའི་རྗེས་ལ་བཙོག་པའི་དཀྱིལ་ལ་ཁྲག་ཡོང་ཡ་དང་། བཙོག་པ་བཏང་ཚར་བའི་རྗེས་ལ་ཁྲག་དེ་དམར་པོ་དམར་པོ་བྱས་ནས་ཁྲག་བཙོག་པའི་སྒང་ལ་བབས་ཡོང་ཡ་དེ་འདྲས་ཀྱི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ལྡན་གྱི་བོད་པའི་ཅིག་ག་ཚོད་རེད། སྔ་མོའི་བཤད་སྟངས་ལ་བྱས་པ་ན་མང་ཆེ་ཅིག་གྲང་ཤི་ལབ་ཡོང་གི་རེད། ད་གཞང་འབྲུམ་དེ་ལ་ཡང་གྲང་ཤི་ཡིན་པ་དང་གྲང་ཤི་མིན་པ་གཉིས་ཆར་ཡོད་རེད། གྲང་ཤི་གཞང་འབྲུམ་ཡོད་ཚད་ཐམས་ཅད་ཡང་གྲང་ཤི་མ་རེད། གཞང་འབྲུམ་ལ་ཡིན་ན་གཉན་ཁ་ཡོད་བསྡད་པ། ཚ་བ་ཡོད་བསྡད་པ། ཚ་འབྲུམ་དེ་འདྲ་ཡོང་གི་རེད། ཚ་བའི་གི་གཞང་འབྲུམ་ཡོང་གི་རེད། ཁ་ཤས་ལ་ཡང་གྲང་བ་དང་བསྡོངས་བསྡད་པ་དེ་འདྲའི་གི་ཡོང་གི་རེད། ད་དོན་དག་གལ་ཆེ་ཤོས་གནད་འགག་ཆེ་ཤོས་དེ་ག་རེ་མཁྱེན་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། གཞང་འབྲུམ་ཟེར་ཡ་དེ་འདི་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོས་ད་གཞང་འབྲུམ་ཁོ་རང་གི་རྒྱུ་རྐྱེན་གྱི་ནང་ལ་ཡ་བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་ད་མང་པོ་ཞིག་གསུངས་བཞག་རེད། ས་ཆ་གྲང་མོ་ལ་བསྡད་དྲགས་པ། ས་ཆ་མཁྲེགས་པོ་ལ་རྐུབ་བཙུགས་ནས་རྒྱུན་རིང་པོ་བསྡད་དྲགས་པ། ཨ་ནི་བཙོག་པ་ལ་སོགས་པ་བཏང་པའི་སྐབས་དུ་ལ་བཙོག་པ་བཙིར་དྲགས་པ། ད་ག་ནང་བཞིན་ཅིག་གྲང་ཤི་གི་རྐྱེན་བྱས་ནས་ཡང་ང་ཚོ་གི་ཅིག་ཁ་ཟས་ཅིག་གྲང་བའི་གི་རིགས་དང་དེ་འདྲ་ཟས་པའི་རྐྱེན་དུ་གྲང་བའི་གི་རྐྱེན་བྱས་ནས་ཡང་གཞང་འབྲུམ་གྱི་ན་ཚ་བྱུང་བ། ད་དེ་འདྲ་གི་རྒྱུ་རྐྱེན་མང་པོ་ཞིག་གསུངས་ཡོད་རེད། ད་ཅིག་ལས་སླ་ཤོས་འདྲ་པོ་ཅིག་ངོས་ནས་ཅིག་ཤོད་པ་ཡིན་ན། གཞང་འབྲུམ་འདི་མང་ཆེ་ཆེ་ཕལ་ཆེར་ལ་ག་རེ་ཡོང་གི་རེད་ཟེར་ན། ང་ཚོ་རྐུབ་བཙུགས་ནས་རྒྱུན་རིང་པོ་བསྡད་བསྡད་མཁན་གྱི་ལས་ཀའི་གི་རིགས་རེད་པ། དཔེར་ན་རྐུབ་བཙུགས་ནས་རྒྱུན་རིང་པོ་བསྡད་བསྡད་མཁན། ད་ག་ནང་བཞིན་ཀོན་སི་ཊི་པེ་ཤན་ལབ་ཀྱི་འདུག་པ། ང་ཚོ་བཙོག་པ་མཁྲེགས་པོ་ཆགས་བསྡད་མཁན། ཕོ་བའི་ན་ཚ་ལ་སོགས་པ་ཡོད་པ། རྒྱུ་མའི་གི་ན་ཚ་ཡོད་པ། ལོང་གི་ན་ཚ་ཡོད་པ། ཌའི་ཇེ་སི་ཊིབ་ལབ་ཀྱི་རེད་པ། ད་ང་ཚོ་འཇུ་བྱེད་ཀྱི་མ་ལག་ལ་ཡང་ན་ཚ་ཡོད་བསྡད་པ་དེ་འདྲ་ལ་བཙོག་པ་མཁྲེགས་པོ་ཆགས་བསྡད་མཁན། རེད་པ། ཀོན་སི་ཊི་པེ་ཤན་ལབ་ཀྱི་འདུག་པ། བཙོག་པ་མཁྲེགས་པོ་ཆགས། བཙོག་པ་མཁྲེགས་པོ་ཆགས་པ་དང་མཉམ་དུ་བཙོག་པ་བཏང་པའི་ཁ་ཐུག་ལ་ཡ་བཙོག་པ་ཤུགས་ཆེན་པོ་བཙིར་བསྡད་པ་དང་དེ་ཚོའི་རིགས་ལ་གཞང་འབྲུམ་ཡོང་གི་རེད། ད་ག་ནང་བཞིན་ཡང་ང་ཚོ་གདན་མཁྲེགས་པོ་སྲ་མོ་དེ་འདྲའི་སྒང་ལ་རྒྱུན་རིང་པོ་བསྡད་པ། ཡང་ན་རིགས་གཅིག་བུ་མོ་ཡིན་པ་ཡིན་ན་སྤུ་གུ་ཆགས་པའི་ཁ་ཐུག་ལ། རེད་པ། སྤུ་གུ་མངལ་ཆགས་པའི་ཁ་ཐུག་ལ། སྦྲུམ་མ་ལ་ཡང་མངལ་ཆགས་པའི་ཁ་ཐུག་སྤུ་གུ་འཁོར་བའི་ཁ་ཐུག་ལ་ཡང་གཞང་འབྲུམ་གྱི་ན་ཚ་ཡོང་གི་རེད། འདི་ག་བྱས་ནས་ཡོང་གི་རེད་ཟེར་ན། སྤུ་གུའི་ལྗིད་ཁོག་དེ་གི་གཞང་དེ་བཙིར་གྱི་ཡོད་རེད་པ། བཙོག་པ་བཏང་ས་དེ། བཙོག་པ་བཏང་ས་དེ་ཤུགས་ཆེན་པོ་མར་མནན་ཡོང་གི་ཡོད་དུས་ཙམ་པ། འདི་ནས་བཙོག་པ་དང་དེ་འདྲ་བཏང་ཡོང་པའི་ཁ་ཐུག་ལ་ཨ་ནི་ནང་ལོགས་ཀྱི་ད་ག་འདྲ་གཞང་འབྲུམ་ཁོ་རང་གི་འབྲུམ་པ་ཡོང་ས་དེ་ཁོ་རང་ནང་ལོགས་ཀྱི་ང་ཚོ་བཙོག་པ་བཏང་སའི་གི་ནང་ལོགས་ཀྱི་ང་ཚོ་སྡོད་རྩ། སྡོད་རྩ་ཟེར་གྱི་རེད་པ། ཁྲག་རྩ། སྡོད་རྩ་རབ་རིབ་ཡོད་བསྡད་པ་དེ་ཚོའི་སྒང་ལ་གནོན་བཙིར་བྱུང་རྗེས་དེ་ཚོ་ཕྱི་ལ་མར་འབུད་རྒྱག་བརྒྱབ་པའམ། ཡང་ན་དེའི་སྒང་ལ་བཙོག་པ་མཁྲེགས་པོ་དེ་གིས་གཏུབ་པའམ་བཅད་པའམ་མ་བཟོད་པ་རེད་པ། ཡང་ན་གཞང་ཁོ་རང་ཕྱི་ལ་ལུག་པ། ཁ་ཤས་ཡང་གཞང་ཟེར་ན་ང་ཚོ་བཙོག་པ་གཏོང་ས་དེ་ཕྱི་ལ་མར་ལུག་པ་དེ་འདྲས་ཡོང་གི་རེད། དེ་འདྲས་ཀྱི་རྐྱེན་བྱས་རྗེས་ཨ་ནི་གཞང་ལམ་ལ་ཡ་བཙོག་པ་བཏང་སའི་གི་ལམ་བུ་ལ་ཡ་ཨ་ནི་གཉན་ཁ་བརྒྱབ། བཙོག་པ་བཏང་སའི་གི་ལམ་བུ་ལ་ཡ་ཨ་ནི་རྩ་གི་འབྲུམ་པ་རེད་པ། ནང་ལོགས་ཀྱི་སྡོད་རྩ་གི་འབྲུམ་པ་དེ་འདྲ་ཕྱི་ལ་མར་ཐོན་རྗེས་ཨ་ནི་དེ་རྡོལ་བ་དང་རལ་བ་བྱུང་ན་ཁྲག་ཐིགས་པ་རྒྱག་ཡ་དང་། དེ་ནི་དེའི་གི་རྨ་དེ་གི་རྐྱེན་བྱས་ནས་གཉན་ཁ་བལྟས་རྗེས་དེ་ནི་གཞང་འབྲུམ་གྱི་ན་ཚ་ཡོང་ཡ་ལ་སོགས་པ་འོ་དེ་རིགས་དེ་ཡོང་གི་ཡོད་རེད། མང་ཆེ་ཆེ་ལ་ཕལ་ཆེ་ཆེ་ལ། ད་ཡིན་པས་ནས་གཞང་འབྲུམ་ཡོང་ཡ་གི་རྐྱེན་ཆ་ཚང་ཅིག་ ནད་པ་དོ་བདག་སོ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 ་ལ་མ་འདྲ་བ་རེད། ཁ་ཤས་པས་ཅིག་ང་ཚོ་ཚིམ་བུ་རྒྱག་མཁན་ལ་སོགས་པ་ལྷབ་རིས་ལ་སོགས་པ་རྐུབ་བཙུགས་ནས་རྒྱུན་རིང་པོ་ཞེ་དྲག་བསྡད་དྲགས་པ། ཨ་ནི་དེ་ཡང་གདན་མཁྲེགས་པོ་དེ་འདྲའི་སྒང་བསྡད་དྲགས་པ། ཨ་ནི་ད་ག་ནང་བཞིན་ཁ་ཤས་ཅིག་གསང་སྤྱོད་སྒང་ལ་ཡིན་ན་ཡང་ཅིག་ང་ཚོ་བཙོག་པ་གཅིན་པ་བཏང་པའི་ཁ་ཐུག་ལ་ཡ་གོམས་གཤིས་བྱས་བྱས་བཙོག་པ་གཅིན་པ་བཙོག་པ་སོགས་བཙོག་པ་མཁྲེགས་པོ་ཡོད་པའི་ཁ་ཐུག་ལ་རྒྱུན་རིང་པོ་བཙོག་པ་བཏང་ནས་རྐུབ་བཙུགས་ནས་བསྡད་དྲགས་པ་དང་དེ་འདྲའི་གི་རྐྱེན་བྱས་བྱས་ཡང་བཙོག་པ་མཁྲེགས་པོ་ཆགས་བསྡད་པ་དེ་གི་བཤང་ལམ་ལ་མར་གནོན་བཙིར་བྱུང་བྱས་ཨ་ནི་དེ་འདྲ་བྱུང་བསྡད་པ། ད་དེ་འདྲའི་ཅིག་གནས་སྟངས་དུ་མ་སོགས་འདྲ་མ་འདྲ་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་གཤང་ཀྲུམ་ཕལ་ཆེར་ཅིག་ལ་ཡ་གཉན་ཁ་བརྒྱབ་ཡོང་གི་རེད། གང་ཡིན་ཟེར་ན་ཁོ་རྨ་ཆགས་སའི་གི་ས་ཆ་དེ་ཁོ་བཙོག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། རྨ་ཆགས་སའི་གི་ས་ཆ་དེ་བཙོག་པ་ཅིག་ཆགས་བསྡད་ཀྱི་ཡོད་ཙང་བཙོག་པ་ཟེར་ན་ད་བཙོག་པ་བཏང་ས་རེད་པ། བཙོག་པ་བཏང་ས་ལ་རྨ་ཆགས་སོང་དུས་ན་ད་དེ་གཙང་མ་བཟོ་ཡ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་བྱས་ཡོང་དུས་ཙམ་པ་ད་དེ་ལ་ཡང་གཉན་ཁ་བརྒྱབ་བྱས་ཨ་ནི་དེ་ལ་སྲིན་འཁོར་བྱས་ཟ་འཕྲུག་ལངས་ཡ་དང་ཅིག་གཡའ་བ་ཟེར་གྱི་རེད་པ། ང་ཚོ་དེ་འདྲ་བྱུང་ཡ་དང་དེ་ནི་དེ་འདྲའི་དཀའ་ངལ་མང་པོ་བྱས་བྱས་གཞང་སྲིན་ཟེར་ཡ་དེ་རེད་པ། ང་ཚོ་ཡིན་ན་གཞང་སྲིན་གཞང་འབྲུམ་མང་ཆེ་ལ་གཞང་སྲིན་སླེབས་ཡོང་གི་ཡོད་རེད། གཉན་ཁ་བརྒྱབ། ཨ་ནི་དེ་ལ་ཡང་སྲིན་གྱི་རིགས་འཁོར། དེ་བྱས་དུས་ཙམ་པ་གཞང་སྲིན་ཟེར་ལབ་དུས་དེ་ནི་མགོ་སྲིན་སུག་སྲིན་གཞང་སྲིན་པགས་སྲིན་ཟེར་བོད་གསོ་བ་རིག་པའི་ནང་མང་པོ་ཟེར་སྲིན་ཟེར་ལབ་དུས་ད་དེ་ལ་ཡང་ཅིག་བེག་ཊི་རི་ཡ་རེད་པ། བེག་ཊི་རི་ཡ་དེ་འདྲ་ཡིན་དུས་ཙམ་ད་ཨ་ནི་ཅིག་གཉན་ཁ་བརྒྱབ་བྱས་དེ་ལ་གཉན་ཁ་བརྒྱབ་བྱས་ད་ཨེན་ཊི་བྷའོ་ཊིག་ཟེར་གྱི་རེད་པ། ད་གཉན་ཁ་ཆག་ཡག་གི་གཉན་སྨན་བཏང་དགོས་ཡ་བཟོ་འདྲ་དེ་འདྲ་རེད། ད་ག་ནང་བཞིན་རྨ་ཆགས་བསྡད་པ་དེ་ལ་ཡང་རྨ་སྐམ་ཡག་གི་སྨན་བཏང་དགོས་ཡ་བཟོ་འདྲ་རེད། ཁྲག་ཐིགས་པ་རྒྱག་ཡ་དེ་ལ་ཁྲག་བཅད་ཡག་གི་སྨན་བཏང་དགོས་ཡ་བཟོ་འདྲ་དེ་འདྲ་རེད། ད་ག་ནང་བཞིན་ད་ཅིག་གཞང་ཕྱི་ལ་མར་བླུགས་པ་ཡིན་ན་ནང་ལ་ཡར་ག་འདྲ་སེ་བླུགས་དགོས་ཡོད་མེད་རེད་པ། དེ་འདྲའི་གི་ཐབས་ལམ་རེད། ད་ཐབས་ལམ་རྣམ་པ་སྣ་ཚོགས་པ་ཅིག་ཡོད་བསྡད་པ་རེད། བྱས་དུས་ཙམ་པ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་གཞང་འབྲུམ་ཡོད་པ་དེ་ག་ལ་ཡ་སྨན་འདི་ག་རེ་བྱེད་དགོས་ཟེར་ན་གལ་ཆེ་ཤོས་དེ་བཙོག་པ་མཁྲེགས་པོ་མ་ཆགས་པ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་གཞང་འབྲུམ་ག་འདྲས་ཅིག་ཡིན་ན་ད་གཞང་འབྲུམ་ལ་ཡ་ཕྱི་འབྲུམ་ནང་འབྲུམ་བར་འབྲུམ་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ཕྱི་འབྲུམ་ཟེར་ལབ་དུས་འབྲུམ་པ་ཕྱི་ལ་ཐོན་པ་རེད་པ། བཙོག་པ་བཏང་ས་གི་ནས་མར་ཏིས་ཤ་འདྲ་པོ་རྡོག་རྡོག་ལྷེབ་ལྷེབ་ཅིག་མར་ཕྱི་ལ་ཐོན་བསྡད་པ་དེ་འདྲ་ཡིན་དགོས་རེད། དེ་འབྲུམ་པ་དེ་མར་ཕྱི་ལ་མར་ཐོན་པ། ཕྱི་ལ་ཐོན་སོང་ན་ཨ་ནི་ཡང་ལྕགས་སྲིན་པོ་ཞེ་དྲག་ཡོད་རེད། གོམ་པ་རྒྱབ་དུས་མ་བདེ་བ་བྱེད་ཡ་རེད། གཉན་ཁ་བརྒྱབ་ནས་སྐྲངས་སོང་ན་འདི་མ་བདེ་བ་བྱེད་རེད། བཙོག་པ་བཏང་པའི་ཁ་ཐུག་ལ་བཙོག་པ་ཕྱིས་པའི་ཁ་ཐུག་ལ་མ་བདེ་བ་བྱེད་ཡ་རེད། ཨ་ནི་སྡུག་ཅག་བྱས་སོང་ན་རྐུབ་བཙུགས་ནས་བསྡད་པའི་ཁ་ཐུག་ལ་དཔེ་མ་བདེ་བ་བྱས་ནས་གཉན་ཁ་བརྒྱབ་ནས་དེ་འདྲ་ཡོང་གི་རེད། ཡང་དེ་ནས་ནང་འབྲུམ་ཟེར་ལབ་ཡོང་དུས་འབྲུམ་པ་དེ་ཕྱི་ལ་མར་མ་ཐོན་པ་བྱས། བཙོག་པ་བཏང་ས་གི་ཕྱི་ལ་མ་ཐོན་པ་བྱས། ཁོག་པའི་ནང་ལོགས་ལ། ཁོག་པའི་ནང་ལོགས་སུ་ལབ་ཡིན་ནའི་རེད། ད་གང་ལྟར་གཞང་གི་ནང་ལོགས་ལ་བཙོག་པ་བཏང་སའི་ནང་ལོགས་ལ་ཡང་འབྲུམ་པ་དེ་ལ་ཡང་གཉན་ཁ་བརྒྱབ་བྱས་སྐྲངས་ནས་ཡང་དེའི་ནང་ལ་མ་བདེ་བ་བྱེད་ཡ་དང་ཚབ་ཤ་རྒྱག་ཡ་དང་དེ་འདྲ་གི་ཡོང་ཡ་རེད། དེ་འདྲ་ཡོང་གི་རེད། ཕྱི་འབྲུམ་ནང་འབྲུམ་བར་འབྲུམ་ཟེར་ད་དོན་དག་རྡོག་རྡོག་དེ་འབྲུམ་པ་དེ་ཕྱི་ལ་མར་ཐོན་པ་དང་ནང་ལ་བསྡད་པ་དེའི་ཁྱད་པར་བཤད་ཀྱི་ཡོད་རེད། བྱས་ཙང་ད་གཞང་འབྲུམ་དེ་ཕལ་ཆེར་ཅིག་གཞང་གི་འབྲུམ་པ་དེ་ད་གནའ་སྔ་མོ་ཡིན་ན་གཞང་འབྲུམ་དེ་ལ་ཡང་ཁོ་བཅད་ཡ་གཏུབ་ཡ་དེ་འདྲ་བོད་ཀྱི་གསོ་བ་རིག་པའི་ནང་ལ་དེ་འདྲ་ཡོད་བསྡད་པ་རེད་ལག་ལེན། ད་ཕྱིས་སུ་དེང་སང་ང་ཚོ་ད། སྤྱི་དང་ཚན་རིག་ཡར་རྒྱས་ཕྱིན་ཡོད་དུས་གཞང་འབྲུམ་གྱི་ཅིག་གསར་འགྱུར་བྱེད་ཡ་ད་དེ་ཚོ་ལས་སླ་པོ་ཞེ་དྲག་རེད་པ། ང་ཚོ་བོད་པའི་སྨན་པས་ཀྱི་དེ་བྱས་བསྡད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་གཞང་འབྲུམ་གྱི་དེའི་རིགས་ལ་ཡང་རིགས་གཅིག་ལ་གཞང་འབྲུམ་དེ་ལ་ཡང་གཤག་བཅོས་བྱས་ཚར་བ་ཅིག་སླར་ཡང་དེ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གཞང་འབྲུམ་ཡིན་ཡོད་བསྡད་པ་དེ་འདྲ་ལ་གཤག་བཅོས་བྱས་ན་ད་ང་གཤག་བཅོས་བྱས་ཚར་བ་ཡིན་ད་གཞང་འབྲུམ་ཡོང་གི་མ་རེད་ཟེར་ཡ་འདི་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་གཞང་འབྲུམ་གཤག་བཅོས་བྱས་པའི་ནད་པ་ཡིན་ན་དོགས་ཟོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་ནང་ནས་ངས་གནད་འགག་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཞུ་ཡ་ཟེར་ན་གཞང་འབྲུམ་ཡོད་པའི་ནད་པ་དེ་ལ་བཙོག་པ་མཁྲེགས་པོ་རྩ་བ་ཉིད་ནས་ཆགས་ཉན་གྱི་མ་རེད། བཙོག་པ་མཁྲེགས་པོ་ཆགས་སོང་ན་བཙོག་པ་མཁྲེགས་པོ་ཆགས་པའི་རྒྱུ་མཚན་གྱིས་ཨ་ནི་ནང་འབྲུམ་ཡིན་པ་ཡིན་ན་བཙོག་པ་མཁྲེགས་པོ་དེ་མར་བཏང་ཡོང་པའི་ཁ་ཐུག་ལ་བཙོག་པ་དེ་གི་ཕྱི་ལ་མར་འབུད་རྒྱག་བརྒྱབ་སྟེ་ཕྱི་འབྲུམ་ཆགས་འགྲོ་ཡ་རེད། འབྲུམ་པ་ཟེར་ནའི་རེད། ད་ག་འདྲ་ང་ཚོའི་གི་སྡོད་རྩ་གི་ད་སྡོད་རྩ་དེ་འདྲ་ངས་འདུག་ཟེར་སྡོད་རྩ་དེ་སྔོ་ཁྱུག་གེ་མཐོང་གི་འདུག་བ། དེ་རྩ་སྔོ་ཁྱུག་གི་སྡོད་རྩ་དེའི་རིགས་ལ་སོགས་པ་ད་གཞང་གི་ནང་ལ་ཡ་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་བཙོག་པ་མཁྲེགས་པོ་དང་དེ་འདྲ་གི་བཏང་ཡོང་དུས་ཨ་ནི་ཁོ་ལ་གཉན་ཁ་བརྒྱབ་བྱས་རྩ་ལ་གཉན་ཁ་བརྒྱབ་བྱས་རྩ་དེ་མར་ཕྱི་ལོགས་ལ་འབུད་རྒྱག་བཏང་ཡོད་ད་རྩ་དེ་བཅད་པ་དང་གཏུབ་པ་དང་དེ་འདྲ་བྱས་ཡོང་དུས་ཨ་ནི་བཙོག་པ་བཏང་ཚར་བའི་རྗེས་དེ་ལ་ཡ་ཁྲག་ཐིགས་པ་རྒྱག་དགོས་ཡ་རྒྱུ་མཚན་དེ་འདི་རེད། ཁྲག་དེ་ཡང་གཞང་འབྲུམ་གྱི་ཁྲག་དེ་དང་ཁོག་པའི་ནང་ལ་ཁོང་ཁྲག་ཤོར་བ་ཟེར་མཁན་རྦད་དེ་མ་འདྲ་ཡོད་རེད། ཁ་སོག་རེད། རྣམ་པ་ཚོ་གཟིགས་པ་ཡིན་ན། ཡང་མི་རིགས་གཅིག་གཞང་འབྲུམ་གྱི་རྐྱེན་བྱས་བྱས་བཙོག་པའི་སྒང་ལ་ཡང་ཁྲག་སླེབས་ཡོང་དུས་ཞེད་སྣང་དངངས་སྐྲག་ཞེ་པོ་བྱུང་གི་འདུག་ཨེམ་ཆི་ལགས་ང་ད་དཔེ་ཁོག་པ་ནང་ནས་ཁྲག་ཐོན་གྱི་འདུག་ད་ག་རེ་ཆགས་ཡོད་ན་ཟེར་ན། བྱས་དུས་གཞང་འབྲུམ་གྱི་གལ་སྲིད་ཁྲག་ཐིགས་པ་བརྒྱབ་པ་དེ་འདྲ་ཡིན་ན་བཙོག་པ་བཏང་ཚར་བའི་རྗེས་དེ་ལ་ཡང་བཙོག་པའི་སྒང་ལ་ཡང་ཁྲག་དམར་སང་ངེ་བྱས་ནས་བསྡད་ཀྱི་རེད། རྣམ་པ་ཚོ་འདུག་ཟེར་དུས་ཁྲག་དཔེ་དམར་སང་ངེ་ཚོས་བྱུགས་པ་ནང་བཞིན་རེད་བ། ཚོས་མག་མོག་དེ་འདྲ་བྱས་པ་ནང་བཞིན་བཙོག་པ་བཏང་ཚར་བའི་རྗེས་དེ་ལ་ཁྲག་དམར་སང་ངེ་མག་མོག་མ་རྐྱང་། ད་མིའི་ཁྲག་ཟེར་ཡ་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁྲག་དེ་སོས་པ་སོས་པ་རེད་བ། དེ་འདྲ་རང་ཐོན་པ་དེ་ཡིན་ན་དམར་སང་ངེ་ཡོད་རེད། དུས་ཚོད་ག་རེ་ཕྱིན་སོང་ནག་པོ་ཆགས་འགྲོ་གི་རེད། གལ་སྲིད་ཁྱེད་རང་གི་བཙོག་པ་མཉམ་དུ་ཁྲག་ནག་པོའམ་བཙོག་པ་ནག་པོ་ནག་རྐྱང་དེ་འདྲ་ཐོན་ཡོང་པ་ཡིན་ད་གཞང་འབྲུམ་གྱི་ནད་རྟགས་མ་རེད། ཁོག་པའི་ནང་ལ་ཁོང་ཁྲག་ཤོར་གྱི་ཡོད་རེད། ཁོག་པའི་ནང་ལ་རྨ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྲག་ཁོག་པའི་ནང་ལ་ཤོར་གྱི་ཡོད་རེད། ཁྲག་ཁོག་པའི་ནང་ལ་ཤོར་ནས་རྒྱུན་རིང་པོ་ཕྱིན་ནས་ཁྲག་དེ་ད་གང་ལྟར་རྙིང་པ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་ཟེར་རེད། ཁྲག་དེ་ནག་པོ་ཆགས་སོང་ན་འདི་ཉེན་ཁ་ཆེན་པོ་ཡོད་རེད། ད་འདི་ཁོག་པའི་ནང་ལ་རྨ་ཡོད་པ་ཡིན་ན་རེད། རྒྱུ་མའི་གི་ནང་ལ་རྨ་ཡོད་པ་ཡིན་ན་རེད། ལོང་གི་ནང་ལ་རྨ་ཡོད་པ་ཡིན་ན་རེད། ཡང་ན་ཕོ་བ་ལ་རྨ་ཡོད་པ་ཡིན་ན་དེ་འདྲས་ཀྱི་ནད་རྟགས་ལ་ཡང་བཙོག་པ་ནག་པོ་ཆགས་ཡོང་གི་རེད། ཁྲག་དེ་འདི་ང་རང་ཚོ་ནམ་རྒྱུན་དོ་སྣང་ཡོང་གི་རེད་པ། རེད་པ། སེམས་ཅན་དེ་འདྲས་ཀྱི་ཁྲག་ཡིན་ན་རེད། མིའི་ཁྲག་ཡིན་ན་རེད། ས་སྒང་ལ་མར་ཅིག་དཔེར་ན་ཁྲག་འདྲ་པོ་ཅིག་ང་ཚོ་ཐོན་བྱས་ས་སྒང་ལ་མར་ཕྱིན་དང་པོ་དམར་སང་སང་ཡོད་རེད། དུས་ཚོད་ག་རེ་རྒྱུན་རིང་པོ་ཕྱིན་ན་ནག་ཤིག་གེ་བསྡད་ཀྱི་འདུག་བ། འོ་དེ་བྱས་དུས་བཙོག་པ་ནག་པོ་ལ་སོགས་པ་དེ་འདྲས་ཀྱི་རིགས་ཁྲག་ཡོང་པ་ཡིན་ན་འདི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་གཞང་འབྲུམ་གྱི་ཁྲག་དེ་དེ་ཚོ་ཞེ་དྲག་ཚ་པོ་ཡོད་རེད། ད་ཧ་མ་གོ་མཁན་ཐེངས་མ་དང་པོ་དེ་ཚོ་ལ་ཡ་བཙོག་པ་བཏང་ཚར་དུས་ཁྲག་དཔེ་ད་དམར་སང་བྱས་ནས་ཐོན་བསྡད་ཀྱི་རེད་བ། ཨོ་ད་ངའི་ཁོག་པའི་ནང་ཁྲག་ཞེ་པོ་ཅིག་ཐོན་གྱི་འདུག་བསམ་བྱས་དུས་ཙམ་པ་འདི་སྤྱི་ཡོངས་ཀྱི་ཐོག་ནས་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ད་ཉེན་ཁ་ཆེན་པོ་མ་རེད་པས་ལབ་པ་ཡིན་ན་གཞང་འབྲུམ་གྱི་རྨ་དེ་ལ་སྨན་བཅོས་མ་བྱས་རྒྱུན་རིང་པོ་བཞག་པ་ཡིན་ན་དང་པོ་ཨ་ནི་གཞང་འབྲུམ་གྱི་ཁྲག་དེ་ཡང་སེ་ཡང་སེ་ཤོར་བ་ཡིན་ན་གཟུགས་པོ་གི་ཟུངས་ཤོར་གྱི་རེད། དེ་ཟུངས་ཁྲག་ད་ཟུངས་ཁྲག་མ་རྐྱང་ཁོ་ན་མར་ཤོར་གྱི་ཡོད་རེད་པ། གཅིག་དེ་རེད། གཉིས་པ་དེ་ཁྲག་ཤོར་བའི་རྒྱུ་མཚན་ག་རེ་ཟེར་ན་ནང་ལོགས་ལ་རྨ་ཡོད་ཙང་ཁྲག་ཤོར་གྱི་ཡོད་རེད་པ། རྨ་དེ་ལ་ཡང་གཉན་ཁ་བརྒྱབ་བྱས་ཨ་ནི་གཞང་འབྲུམ་དེ་སྡུག་རུ་འགྲོ་ཡ་དང་ཨ་ནི་གཞང་ལ་ཡང་དཔེ་མ་སྲིད་པའི་ཅིག་རྨ་རྙིང་པ་ཆགས་བྱས་ཡང་ག་ལེ་ག་ལེ་རྨ་འབྲས་དེ་འདྲ་ཆགས་ཡ་གི་ཉེན་ཁ་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙམ་པ་ཁོ་སྨན་བཅོས་བྱེད་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨོ་ད་གཞང་འབྲུམ་གྱི་གནས་སྟངས་དེ་བྱས། ད་གཞང་འབྲུམ་ལ་ཡང་སྨན་བཅོས་བྱེད་སྟངས་ལ་ཡང་ད་ཐབས་ལམ་ཁ་ཤས་ཁ་ཤས་ཡོད་རེད། གཤག་བཅོས་བྱེད་ཡ་གཅིག་ཡོད་དེ་རེད། སར་ཇུ་རི་བྱེད་ཡ་དེ་རེད་པ། ད་སར་ཇུ་རི་དེ་ངས་ནམ་ཞག་རྒྱུན་ལྡན་འདི་ཞུ་གི་ཡོད། གཤག་བཅོས་དང་གཤག་དང་གཏུབ་དང་བཅད་དང་གཅིག་ཟེར་དགོས་ཡ་དེ་མཐའ་མ་མཐའ་མ་གི་ཐབས་ལམ་འདྲ་བོ་ཞིག་རེད་པ། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་འདི་ཟེར་དགོས་རེད། སྨན་བཅོས་བྱེད་པའི་ཁ་ཐུག་ལ་ཐབས་ལམ་རིམ་པ་བཞི། ཟས་སྤྱོད་སྨན་དཔྱད། ཟས་སྤྱོད་སྨན་དཔྱད་བཞི་ཟེར་གསུངས་ཡོད་རེད། ཟས་ལབ་དུས་དང་པོ་ནད་ག་འདྲ་ཅིག་ཡིན་ནའི་ཐོག་མར་དེ་ལ་རང་གི་ཟས་དེ་ལ་འགྱུར་བ་བཏང་བྱས་སོ་སོའི་ན་ཚ་དེ་ལ་ཏོག་ཙམ་ཡར་མར་ཕན་ཨེ་ཐུབ་ལྟ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རང་ཚོའི་བོད་པའི་གི་གཏམ་དཔེ་ལ་ཡང་སྐད་ཆ་ཅིག་ཡོད་རེད་པ། མི་ནད་ཐམས་ཅད་ཟས་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན་ཟེར་ཡ་གཏམ་དཔེ་ཅིག་ཡོད་རེད། དེ་ནང་བཞིན་ང་རང་ཚོའི་ན་ཚ་ཕལ་ཆེ་བ་ཅིག་ང་རང་ཚོ་ཟ་སྟངས་མ་འགྲིག་པའི་རྐྱེན་གྱིས་འཐུང་སྟངས་མ་འགྲིག་པའི་རྐྱེན་གྱིས་ན་ཚ་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཌའི་བི་ཊིས་ཊའིབ་2་ཌའི་བི་ཊིས་འདྲ་པོ་དེ་འདྲ་རེད། ཁོ་ལེ་སི་ཊོལ་ཟེར་ཡ་དེ་འདྲ་རེད། ཁྲག་ཤེད་ཀྱི་ན་ཚ་རེད། ན་ཚ་མང་པོ་ཅིག་ང་ཚོས་ཟ་སྟངས་མ་འགྲིག་འཐུང་སྟངས་མ་འགྲིག་ཨ་ནི་སོ་སོའི་གཟུགས་པོ་ལ་མི་འཕྲོད་པ་དང་སོ་སོ་གི་ལུས་ཁམས་ལ་མི་འཕྲོད་པ་ནད་ཁམས་ལ་མི་འཕྲོད་པའི་གི་ཁ་ལག་མང་པོ་ཞེ་པོ་ཅིག་ཟས་ཡོང་། ཆང་དང་ཨ་རག་ལ་སོགས་པ་ཤུགས་ཆེན་པོ་བཏུང་ཡོང་། ད་ག་ནང་བཞིན་དེ་འདྲ་བྱས་རྗེས་ཨ་ནི་མཆིན་པ་ཐོག་ལ་འགྲོ་ཡ་རེད། ཌའི་བི་ཊིས་ན་ཚ་སླེབས་ཡ་དེ་འདྲ་མང་པོ་བྱས་དུས། ང་ཚོའི་ན་ཚ་དེ་ཁོ་རང་བཟོ་སའི་གི་གཞི་དེ་ཁོ་རང་ཐོག་མ་ནས་ཟས་དེ་ཟ་སྟངས་མ་འགྲིག་པ་དང་སྐོམ་དེ་འཐུང་སྟངས་མ་འགྲིག་པའི་རྐྱེན་བྱས་ནས་ཟས་སྐོམ་གཉིས་ཀྱིས་ཨ་ནི་ན་ཚ་དེ་ལངས་ཡོང་གི་རེད། གཅིག་བྱས། ད་དེ་ལ་ཡང་ཐོག་མར་དེ་ལ་ཡང་ན་ཚ་ཆུང་བའི་དུས་ཚོད་ལ་ན་ཚ་དཀའ་ངལ་ཆེན་པོ་མེད་པའི་ཁ་ཐུག་ལ་ཡང་ཟས་སྐོམ་ལ་ཡང་འགྱུར་བ་བཏང་བྱས་རེད་པ། ཟས་ཀྱི་ཨ་ནི་ཅིག་ཁ་ལག་སོ་སོ་ལ་མི་འཕྲོད་པ། དཔེར་ན་ཆ་བཞག་ན་ཌའི་བི་ཊིས་ནད་པ་དེ་འདྲ་ཡིན་པ་ཡིན་ན་ད་ཌའི་བི་ཊིས་བོར་ཌར་ལ་སླེབས་ཤག་ཟེར་མཁན་བོད་པའི་ནང་ལ་མང་པོ་ཞེ་དྲག་ཡོད་རེད་པ། ཁྱེད་རང་ལ་ཤུ་གར་དེ་བོར་ཌར་སླེབས་ཤག་ད་ཤུ་གར་ན་ཚ་ཆགས་འགྲོ་འདུག་ཉེན་ཁ་འདུག་ཟེར་ད་མང་པོ་ཡོད་རེད། ང་དེ་བོད་པའི་ནད་པ་དེ་འདྲ་ཡོང་དུས་ཨེམ་ཆི་ལ་ང་ཌའི་བི་ཊིས་བོར་ཌར་སླེབས་ཤག་ཟེར་གྱི་འདུག་ཞེད་སྣང་ཞེ་པོ་ཅིག་རེད། རིགས་གཅིག་ཡང་རིགས་གཅིག་ཡང་ད་དེ་འདྲ་བོར་ཌར་རེད་ཤག་ཟེར་གྱི་འདུག་ཨོ་ཟེར་བ་ཟེར་གྱི་རེད། གང་ལྟར་ཡང་དེ་འདྲས་ལ་སླེབས་པའི་ཁ་ཐུག་ལ་ཡ་ལམ་སང་ཁྱེད་རང་བོར་ཌར་ལ་སླེབས་ཤག་ཟེར་ལབ་ཟེར་འདུག་ན་ལམ་སང་ཌའི་བི་ཊིས་སྨན་དང་དེ་ཚོ་མ་ཟས་པ་བྱས། དང་པོ་འདི་ག་རེ་དགོངས་དགོས་རེད་ཟེར་ན། ད་ང་སང་ཉིན་ནས་ཟས་སྤྱོད་ཀྱི་སྤང་བླང་ཏོག་ཙམ་བྱེད་ཀྱི་ཡིན། ཟས་དང་སྐོམ་གྱི་ཐོག་ལ་ཏོག་ཙམ་སྤང་བླང་གི་འདི་ཏོག་ཙམ་ཡི་ག་ལ། ཡི་ག་ལ་འདི་མགོ་དུ་མ་འཐེན་རོགས་གནང་། མགོ་དུ་མ་འཐེན་ད། མགོ་དུ་མ་འཐེན་ཤར་ཞིག་མི་གི་སྐད་དུ་ཁོ་ཕྲུག་ཁོང་ཚོ། འོ་བྱས་ད་ཟས་དང་སྐོམ་གཉིས་ཀྱི་ཐབས་ལམ་འདི་ད་འདི་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཟས་སྐོམ་གཉིས་ཀྱི་ཐབས་ལམ་འདི་དང་པོ་ག་རེ་ཡོད་རེད་ཞུས་པ་ཡིན་ན། ཟས་སྐོམ་གཉིས་ལ་ཡང་ཏོག་ཙམ་འགྱུར་བ་བཏང་བྱས་བྱས་པ་ཡིན་ན་འདི་གི་ཁྱེད་རང་ལ་སའིཌ་ཨི་ཕེག་ཟེར་དེ་ཁྱོན་ནས་ཡོད་མ་རེད། མཁྱེན་སོང་ང་། སྨན་ཟས་པ་ཡིན་ན་སའིཌ་ཨི་ཕེག་ཡོད་རེད་པ། སྨན་ཟས་པ་ཡིན་ན་པེ་ཤག་སྤྲད་དགོས་རེད་པ། སྨན་ཟས་པ་ཡིན་ན་ཨ་ནི་གཅིག་གཅིག་ལ་ཕན་ནས་གཅིག་ལ་གནོད་པ་དེ་འདྲ་ཡོང་གི་རེད་པ། ཟས་སྐོམ་ལ་ཡང་ཕྲ་ལ་ཕྲན་བུ་ཞིག་འགྱུར་བ་བཏང་། དཔེར་ན་ཌའི་བི་ཊིས་བོར་ཌར་སླེབས་པ་དེ་འདྲ་ཡིན་ན་མངར་ཆའི་གི་རིགས་མཐའ་དག་ཏོག་ཙམ་མར་ཉུང་རུ་བཏང་། རེད་པ། མངར་མོ་གི་རིགས། ཇུས་གི་རིགས། ད་ག་ནང་བཞིན་ང་ཚོ་འབྲས་དང་གྲོ་ཞིབ་ལ་སོགས་པ། ཁར་བོ་ཧའི་ཌེ་རེཊ་ལབ་ཀྱི་འདུག་པ། དེའི་རིགས་དེ་ཚང་མ་ཏོག་ཙམ་མར་ཉུང་རུ་བཏང་། ཚལ་དང་ཨ་ནི་ཅིག་འབྲུ་རིགས་ཀྱི་རིགས་ཁ་ཤས་ཁ་རིགས་ཅིག་ཡོད་རེད། ཌའི་བི་ཊིས་མ་གནོད་མཁན་རེད་པ། ད་ག་ནང་བཞིན་སྲན་མ་ལ་སོགས་པ་དེ་འདྲས་ཀྱི་ཅིག་མ་གནོད་མཁན་རིགས་དེ་ཏོག་ཙམ་ཡང་མང་རུ་བཏང་། རེད་པ། ད་ག་ནང་བཞིན་ནམ་རྒྱུན་ཇ་མངར་མོ་མཆོད་ཀྱི་ཡིན་ན་ཇ་མངར་མོ་དེ་མ་མཆོད་པ་བྱས། ཇ་མངར་མོ་མཆོད་པ་ཡིན་ན་ཅི་ནི་མེད་པ་ཅིག་མཆོད། རེད་པ། ད་ག་ནང་བཞིན་ནམ་ཞག་རྒྱུན་ལྡན་གྱི་ཀོག་དང་སི་པ་རའིཊ་དང་འདྲ་བྱུང་བའི་འདི་མ་མཆོད་པ་བྱས་ཆུ་མང་ཙམ་མཆོད། རེད་པ། གི་རིན་ཊི་དེ་ཚོ་ཅིག་སྨན་ཇ་དེ་ཚོ་མང་ཙམ་མཆོད་ཡ་ད་འདི་འདྲས་ཀྱི་ཅིག་གང་ལྟར་ཟས་སྐོམ་གྱི་ཐོག་ནས་འགྱུར་བ་བཏང་པ་ཡིན་ན་ན་ཚ་མང་པོ་ཞེ་པོ་ཅིག་གི་ཟས་ཁོ་རང་ལ་ཟས་དང་སྐོམ་གཉིས་ལ་འགྱུར་བ་བཏང་པ་ཡིན་ན་ཏན་ཏན་དེ་ཕན་འགྲོ་གི་རེད། ཟས་དང་སྐོམ་གཉིས་ལ་འགྱུར་བ་བཏང་ནས་ཕན་པའི་གི་ཨ་ནི་ན་ཚའི་སྨན་བཅོས་འདི་ལས་སླ་པོ་ཅིག་ལ་འགྱུར་བ་འགྲོ་གི་མ་རེད། སྐབས་རེ་སྐབས་རེ་ང་ཚོ་སྨན་ཟས་ནས་ལམ་སང་ན་ཚ་ལ་ཕན་པ་བཟོ་འདྲ་ཅིག་ཡོད་རེད། ཡིན་ན་སྨན་མ་ཟས་པ་ཅིག་ཉི་མ་ཁ་ཤས་བཞག་སོང་ལམ་སང་ཚུར་ལོག་རྒྱབ་ཡོང་མཁན་ན་ཚ་དེ་འདྲ་ཡོད་རེད། ཡིན་ན་ཁྱེད་རང་གི་ཟས་སྤྱོད་དེ་སྤང་བླང་བྱས་བྱས་ཕན་འགྲོ་བ་དེ་གཞི་རྩ་ཁོ་རང་ནས་གཞི་རིམ་ནས་ཕན་འགྲོ་གི་ཡོད་དུས་སུ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་རེད། སྤྱིར་བཏང་ནས་ང་ཚོ་ན་ཚའི་གི་རྐྱེན་བཤད་པའི་སྐབས་དུས་ལ་ཡ་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་རེད། ནད་སློང་བར་བྱེད་པའི་རྐྱེན་ད་ཨ་མ་ཨ་མ་གལ་ཆེ་ཤོས་གཉིས་དེ་ཟས་དང་སྤྱོད་ལམ་གཉིས་ཡིན་ཟེར་ནས་དེ་གསུངས་ཡོད་རེད། བྱས་ཙང་ཐོག་མར་དུ་ང་ཚོ་ཟས་དང་སྐོམ་གཉིས་ལ་ཡ་ཏོག་ཙམ་འགྱུར་བ་བཏང་བྱས་རེད་པ། བྱེད་དགོས། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་གཞང་འབྲུམ་གྱི་སྐོར་བཤད་དགོས་རེད། གཞང་འབྲུམ་ལ་ཡང་ཟས་ཀྱི་ནང་ནས་གནོད་པ་ཆེན་པོ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན་མངར་ཆའི་རིགས་མང་ཆེ་གིས་གནོད་ཀྱི་རེད། གང་ཡིན་ཟེར་ན་གཞང་གི་མ་གི་ལ་རྨ་བཟོས་པའི་ཁ་ཐུག་ལ་ཕྱོགས་གཅིག་ནས་གྲང་བ་དང་འདྲེས་བསྡད་ཡོད་རེད། གཞང་འབྲུམ་མང་ཆེ་ཆེ། གཉིས་པ་དེ་སྲིན་ཡོད་རེད། སྲིན་སྲིན་ཟེར་གྱི་རེད་པ། གཞང་དེ་ལ་རྨ་བཟོས་ཡོང་དུས་ནང་ལ་སྲིན་ཆགས་ཡོང་གི་རེད་པ། ད་བེག་ཊི་རི་ཡ་དང་དེ་འདྲ་འདྲ་མ་འདྲ་མང་པོ་ཞིག་སླེབས་ཡོང་གི་རེད་པ། མངར་གྱི་རིགས་དེ་ཚོ་མངར་ཆའི་རིགས་དེ་ཚོ་ཤུགས་ཆེན་པོ་ཟས་ཡོང་དུས་དེ་ཚོ་རིགས་སྡུག་རུ་འགྲོ་གི་རེད། གཉིས་པ་དེ་ང་ཚོ་སི་པའི་སི་ཟེར་གྱི་རེད་པ། སྨན་སྣ་མང་པོ་ཡོད་པའི་ཁ་ལག་ ང་ཚོ་ཅིག་ག་སུ་རེད། སེ་བན་འདྲ་མ་འདྲ་དང་ད་ག་ནང་བཞིན་རྒྱ་གར་གྱི་མ་ས་ལ་ཟེར་གྱི་འདུག་བ། ག་རམ་མ་ས་ལ་སོགས་སྨན་སྣ་ཤུགས་ཆེན་པོ་ཡོད་པ་དེ་ཚོའི་རིགས་དེ་ཚོ་མང་ཆེ་ཅིག་ཁོག་པའི་ནང་ལ་ཚ་བ་ཁྲིད་ཡོང་གི་རེད། ཁོག་པའི་ནང་ལ་ཇི་ཙམ་གྱི་དྲོད་མཐོ་པོ་ཡོད་པ་དེ་ཙམ་གྱིས་ཁོག་པའི་ནང་གི་ཆུའི་རིགས་དང་བརླན་གཤེར་གྱི་རིགས་དེ་སྐམ་འགྲོ་གི་ཡོད་རེད་པ། ཆུ་དང་བརླན་གཤེར་གྱི་རིགས་དེ་ཚོ་སྐམ་སོང་ན་བཙོག་པ་མཁྲེགས་པོ་ཆགས་ཡོང་ཡ། ཕོ་བའི་ནང་ལ་དཀའ་ངལ་མང་པོ་ཅིག་ཆགས་ཡོང་ཡ། གཉན་ཁ་ཡོད་པ་ནི་གཉན་ཁ་ཟེར་ཡ་དེ་ད་གཉན་ཚད་ཟེར་གྱི་འདུག་བ། གཉན་ཁ་དང་སེར་བ་དེ་མང་ཆེ་ཅིག་ཚ་བ་དང་བསྡོངས་ཡོང་གི་རེད། ད་གྲང་གཉན་ཁ་ཤས་ཁ་ཤས་ཡོད་རེད། མང་ཆེ་དེ་གཉན་ཁ་ཡིན་ན་ཚ་བ་ཤུགས་ཆེ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་མ་ས་ལ་མང་པོ་ཡོད་བསྡད་པ་རེད། སེ་བན་མང་པོ་ཡོད་བསྡད་པ་རེད། ད་ག་ནང་བཞིན་ཅིག་མངར་ཆས་ཀྱི་རིགས་མང་པོ་ཡོད་བསྡད་པ་རེད། ད་ག་ནང་བཞིན་ད་ང་ཚོ་ཅིག་ཆང་ཨ་རག་གཉན་ཁ་སྐྱེ་ཡ་རེད་བ། ཆང་རག་ཟེར་དེ་གཉན་ཁ་ཤུགས་ཆེན་པོ་སྐྱེ་གི་རེད་བ། འོ་དེ་འདྲས་ཀྱི་རིགས་ལ་སོགས་པ་ད་དེ་ཚོའི་གི་རིགས་དེ་ཚོ་འཛེམ་ཡ་དཔེ་གལ་ཆེན་པོ་བྱས། དེ་ནས་ཆབ་མང་པོ་མཆོད་ཡ་དེ་དཔེ་གལ་ཆེན་པོ་རེད། ཆབ་མང་པོ་མཆོད་ཡ་དང་དེ་འདྲ་ང་ཚོ་འབྲུ་རིགས་ཀྱི་རིགས། འབྲུ་རིགས་ཀྱི་རིགས་དེ་ཚོ་ཟ་དེ་ཕའི་བར་མང་པོ་ཡོད་རེད་བ། དམིགས་བསལ་རྩམ་པ་བཟོ་རོགས་དེ་ཚོ་ཕའི་བར་དེ་ཚོ་ཡོད་ཡོང་དུས་ཙམ་པ་བཙོག་པ་མཁྲེགས་པོ་ཆགས་ཀྱི་མ་རེད། ཤ་དང་རྒྱུ་མ་དང་མཆིན་པ་དང་ནང་ཆ་དང་དེའི་རིགས་དེ་ཉུང་རུ་བཏང་དགོས་ཀྱི་རེད། ཤ་དམར་པོ་དང་རྒྱུ་མ་དང་ནང་ཆ་དང་མཆིན་པའི་རིགས་བཟོ་རོགས་དེ་འདྲ་ད་ང་ཚོ་ཟ་ར་ཕོ་ར་ཟ་ཡ་དགའ་པོ་ཡོད་རེད་བ། དེ་ཚོའི་རིགས་དེ་བཙོག་པ་མཁྲེགས་པོ་ཆགས་ཡོང་གི་རེད། ཁྱེད་རང་ཉི་མ་ཁ་ཤས་ཤིག་ཤ་མང་སེ་སེ་མཆོད། ཚལ་དང་ཤིང་ཏོག་དེ་འདྲ་བྱས་དེ་འབྲུ་རིགས་ཁྱོན་ནས་མ་མཆོད་སོང་ན་བཙོག་པ་མཁྲེགས་པོ་ཆགས་ཡོང་གི་རེད། ཨ་ནི་ཀོན་སི་ཊི་པེ་ཤན་ཆགས་ཡོང་གི་རེད། གང་ལྟར་ཡང་ཕོ་བ་ལ་གནོད་པའི་གི་རིགས་དེ་གའི་ཚང་མ་གཞང་འབྲུམ་ལ་ཡ་ཞེ་དྲག་གི་དེ་ག་ཚོད་རེད་འཕྲོད་པོ་ཡོད་མ་རེད། ཨ་ནི་མངར་ཆས་ཀྱི་རིགས་དེ་ཚོ་ཚང་མ་འཕྲོད་པོ་ཡོད་མ་རེད། མཁྱེན་སོང་། དེ་བྱས་དེ་ནི་ང་ཚོ་ཆབ་དེ་མང་པོ་མཆོད་པ་ཡིན་ན་བཙོག་པ་དེ་མར་སླ་པོ་ཆགས་འགྲོ་གི་རེད། དེ་གི་ག་ཚོད་རེད་ཅིག་བཙོག་པ་མཁྲེགས་པོ་ཆགས་བྱས་ཡང་བསྐྱར་གཞང་འབྲུམ་སྡུག་རུ་བཏང་ཡ་ད་དེ་གས་ལ་ཡང་ཞེ་དྲག་ཕན་ཐོགས་ཡོང་གི་རེད་པ། ད་འདི་ཟས་སྤྱོད་ཀྱི་ཐོག་ནས་འདི་བྱས། དེ་ནི་མངར་མོའི་རིགས་བྱས། ད་སྐོམ་གྱི་རིགས་ནི་སྐོམ་མང་པོ་མཆོད་དགོས་རེད། བཙོག་པ་མཁྲེགས་པོ་ཆགས་མཁན་གྱི་རིགས་ལ་ཡ་རེད་པ། ཨ་ནི་བཙོག་པ་མཁྲེགས་པོ་ཆགས་མཁན་མང་པོ་ཞེ་པོ་ཅིག་ཤ་མང་པོ་ཟས་དྲགས་པའི་རྐྱེན་བྱས་ནས་བཙོག་པ་མཁྲེགས་པོ་ཆགས་པ་དེ་ལ་ཡང་འབྲུ་རིགས་ཀྱི་རིགས་མང་པོ་མཆོད་ན། འབྲུ་རིགས་ཟེར་ཡ་དེ་ཕའི་བར་མང་པོ་ཡོད་རེད། འབྲུ་རིགས་ཀྱི་ནང་ནས་ང་ཚོ་གྲོ་དང་སྲན་མ་ལ་སོགས་པ་དེ་ཡིད་ལ་པགས་པ་ཡོད་པ་ཅིག་ཧོལ་གྷི་རེན་ལབ་ཀྱི་འདུག་བ། ཧོལ་གྷི་རེན་ཟེར་ཡ་དེ་པགས་པ་དང་ཚང་མ་མཉམ་དུ་འཐག་བཞག་པ་དེ་ལ་ཧོལ་གྷི་རེན་ཟེར་གྱི་ཡོད་རེད་པ། རེད་པ། ད་གནའ་སྔ་མོ་ཡིན་ན་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ཡིན་ན་བོད་ལ་རེད་པ། ད་ང་བོད་ལ་སྐྱེས་སྐྱེས་ཡིན་དུས་ཙམ་པ་གྲོང་གསེབ་ལ་ཡ་ཅིག་གྲོ་ཞིབ་དཀར་པོ་དེ་དགའ་པོ་ཞེ་པོ་བྱེད་ག་ཅིག་རེད། རྒྱ་མིའི་གྲོ་ཞིབ་ཟ་ཅིག་ང་ཚོ་བོད་པའི་གྲོ་ཞིབ་དེ་མདོག་ཉེས་པོ་འདུག་པགས་པ་དང་ཚང་མ་འཐག་བཞག་ཡོད་རེད་པ། ནག་པོ་ཅོག་ཅོག་རེད། དེ་ང་ཚོ་ཕྲུ་གུ་དེ་ཚོ་ཡིན་ན་ཁྱོན་ནས་དགའ་གི་མ་རེད། དེ་དཀར་པོ་དེ་ལ་དགའ་ག་བྱེད་ཀྱི་རེད་པ། ད་དེ་འདྲ་འདུག་བྱས་ཡིན་དུས་པགས་པ་དང་ཡོད་བསྡད་པའི་གྲོ་ནག་པོ་གྲོ་ནག་ཅག་ཅག་ཧོལ་ཝིཊ་ཟེར་དང་ཧོལ་གྷི་རེན་ཟེར་དེ་ཚོ་དཔེ་ཡག་པོ་རེད་འདུག་བ། དེའི་ནང་གི་པགས་པ་དེ་ཚོ་གི་ཁོག་པའི་ནང་ལ་ཡོད་པའི་ཞག་རྩི་འཐེན་འགྲོ་ཡ་རེད། ཁོག་པའི་ནང་ལ་ཡོད་པའི་མངར་ཆས་ཀྱི་རིགས་འཐེན་འགྲོ་ཡ་རེད། ཕའི་བར་ཤུགས་ཆེན་པོ་ཡོད་དུས་ཁོག་པ་གཙང་མ་བཟོས་འགྲོ་ཡ་རེད། དེ་འདྲ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཀོན་སི་ཊི་པེ་ཤན་ཟེར་གྱི་འདུག་བ། བཙོག་པ་མཁྲེགས་པོ་ཆགས་ཡ་བཤང་འགག་གི་ན་ཚ་མ་ཡོང་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་མང་པོ་མཆོད་པ་ཡིན་ན་ཨ་ནི་གཞང་འབྲུམ་ལ་ཡག་པོ་ཕན་འགྲོ་གི་རེད་ཅེས། ཨ་ནི་དེ་ནས་གཞང་དེ་ལ་ཡ་སྐྱེས་པ་དང་ལུས་སྨད་ཕྱོགས་དེ་འཁྱག་རྒྱུ་ཡོད་མ་རེད། ལྷག་པར་དུ་གཞང་འབྲུམ་ཕལ་ཆེར་ཅིག་གྲང་གཤིས་དང་འབྲེལ་བ་ཡོད་རེད། འཁྱག་དྲགས་པ་དང་ཨ་ནི་ས་ཆ་གྲང་མོ་སྒང་ལ་རྐུབ་བཙུགས་པ་དང་དེ་འདྲ་བྱས་སོང་ན་གཞང་འབྲུམ་སྡུག་རུ་འགྲོ་གི་རེད། དེ་གཅིག་བྱས། ད་དེ་ནས་གཞང་འབྲུམ་གྱི་ཟས་དང་སྤྱོད་ལམ། ད་སྤྱོད་ལམ་དེ་ལས་ད་ག་རང་རེད་པ། རྐུབ་བཙུགས་ནས་རྒྱུན་རིང་པོ་བསྡད་ཡ་རེད་པ། ས་མཁྲེགས་པོའི་སྒང་ལ་རྐུབ་བཙུགས་པ། གདན་མཁྲེགས་པོའི་སྒང་ལ་རྐུབ་བཙུགས་ཡ་ལ་སོགས་པ་དེའི་རིགས་བྱས་པ་ཡིན་ན་གཞང་འབྲུམ་ལ་གཞང་ནང་གཉན་ཁ་རྒྱག་ཡོང་གི་རེད། རྒྱུན་རིང་པོ་རྐུབ་བཙུགས་ནས་བསྡད་སོང་ན་སང་ཉིན་ནས་གཞང་འབྲུམ་ལམ་སང་སྡུག་རུ་འགྲོ་གི་རེད། དེ་རེད། ད་ཕྲུ་གུ་སྦྲུམ་མ་ཆགས་པའི་ཁ་ཐུག་ལ་ཡང་གཞང་འབྲུམ་ཆགས་ཡོང་ཡ་ཅིག་དེ་ཚོ་གཟབ་གཟབ་གནང་དགོས་གལ་ཆེ་པོ་རེད། ད་སྦྲུམ་མ་ཆགས་ཡ་དེ་ང་ཚོ་ཟླ་བ་གསུམ་ད་བཞི་ལྔ་ནས་བྱས་ནས་གྲོད་ཁོག་ནང་ལ་ཕྲུ་གུ་ལྗིད་ཁོག་དེ་སླེབས་ཡོང་གི་རེད་པ། དེ་དུས་ཟོན་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཀོན་སི་ཊི་པེ་ཤན་མ་ཆགས་པ་བྱེད་ཡ་དེ་བཙོག་པ་བཤང་འགག་མ་ཆགས་པ་བྱེད་ཡ་དེ་གལ་ཆེན་པོ་བྱས། དེ་ཚོ་གལ་ཆེན་པོ་ཞིག་ལ་ཆགས་བསྡད་ཀྱི་འདུག་ད་ཟས་སྤྱོད་ཀྱི་ཐོག་ནས་རེད་པ། ཟས་དང་ད་སྨན་གྱི་ཐོག་ནས་ད་གཞང་འབྲུམ་གྱི་སྨན་ད་ང་རང་ཚོ་བོད་སྨན་གྱི་ནང་ལ་ཡག་པོ་ཞེ་དྲག་ཡོད་རེད། གཞང་འབྲུམ་སྨན་སྔོན་ལ་གཤག་བཅོས་བྱེད་མ་དགོས་ན་ཞུ་དགོས་རེད། ད་ངས་ད་ཅི་དང་པོ་ཟས་དང་སྤྱོད་ལམ་གཉིས་ཀྱི་སྤང་བླང་གཅིག་བསྟེན། དེ་ལ་ཆུ་ཁོལ་མ་ཞིག་སྟེར་དང་། སྐུ་མཁྱེན། ཡང་ན་རླུང་ཆ་ཞིག་སྟེར་དང་། རླུང་ཆ་ཅིག་འོ་ད་བྱས་ན། དེ་ནས་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ནས་བྱས། ཨ་ནི་དེ་ནས་སྨན། ད་སྨན་གྱི་ཐོག་ལ་ཡིན་པས་ན་ད་ང་ཚོ་སྨན་ཐབས་ལམ་མང་པོ་ཡོད་རེད། ད་སྨན་ཟེར་ཡ་དེ་གཙོ་བོ་ད་གཞང་འབྲུམ་ཡིན་ན་གཞང་འབྲུམ་དེ་ཚ་བ་དང་འབྲེལ་འདུག་གས། གྲང་བ་དང་འབྲེལ་འདུག་གས། རེད་པ། གཉན་ཁ་འདུག་གས། དེ་གའི་ཆ་ཚང་ལྟ་དགོས་ཀྱི་རེད། རིགས་གཅིག་གིས་ཨེམ་ཆི་ལགས་གཞང་འབྲུམ་སྨན་ཡག་ཤོས་ག་རེ་རེད་གསུངས་འདུག་དེ་འདྲ་ཁྱོན་ནས་ཡོད་མ་རེད། སྐབས་རེ་སྐབས་རེ་ཡང་ང་རང་ཚོ་སྨན་པའི་ནང་ལ་ཁ་ཤས་ཁ་ཤས་དེ་འདྲ་ཡོང་བསྡད་ཡོད་རེད་པ། ད་གཅིག་གནའ་སྔ་མོའི་ལུགས་སྲོལ་ད་སྨན་ཡག་ཤོས་དེ་སྤྲད་ཡོད། ད་ནང་ད་ཡ་མ་དྲག་གི་རེད་ད་གསུངས་ནས་ད་ཁྱེད་རང་ལ་སེམས་གསོ་བཏང་དགོས་རེད། སྨན་ཡག་ཤོས་ཟེར་ཡ་ཅིག་ཁྱོན་ནས་ཡོད་མ་རེད། སྨན་ཡག་ཤོས་ཟེར་ཡ་དེ་སྨན་ཡག་ཤོས་དེ་སྤྲད་ཡོད་ད་ཟེར་དུས་ད་ཁྱེད་རང་ལ་སེམས་གསོ་རང་རེད་དེ། འོ་ད་སེམས་ཁྲལ་མ་བྱེད་ཨ་ཟེར་དགོས་རེད། ངས་གང་ཡག་ཡག་སྤྲད་ཡོད་ད་ཟེར་དགོས་རེད་མ་གཏོགས་སྨན་ལ་ཡག་ཤོས་དེ་ཡོད་མ་རེད། སྨན་ང་རང་ཚོ་གི་སྨན་རྩ་ཆེ་ཤོས་རེད་ཟེར་ཡ་དེ་འདྲའི་སྐབས་རེ་སྐབས་རེ་ན་ཚ་ལ་ཕན་གྱི་མ་རེད། གལ་སྲིད་སྨན་རྩ་ཆེ་ཤོས་ཀྱིས་ན་ཚ་ཚང་མ་ལ་ཕན་གྱི་ཡོད་ན་མི་ཚང་མས་རིན་ཆེན་རིལ་བུ་ཟ་གི་རེད་པ། རིན་ཆེན་རིལ་བུ་དེ་ང་ཚོ་རྩ་ཆེ་ཤོས་བརྩི་ག་བྱེད་དགོས་རེད་པ། གོང་ཆེ་ཤོས་དེ་རེད་པ། དེའི་ནང་ནས་རིན་ཆེན་གྲངས་ཆུང་རིལ་ནག་ཆེན་པོ་དེ་གོང་ཆེན་པོ་ཡིན་དུས་མི་དངུལ་ཡོད་པ་དེ་ཚོ་ཚང་མ་ན་མ་དགོས་ཆགས་ཀྱི་རེད་པ། རིན་ཆེན་རིལ་བུ་རིན་ཆེན་གྲངས་ཆུང་རིལ་ནག་ཆེན་པོ་རྐྱང་རྐྱང་ཟ་ཡ་བྱས་རེད་པ། ཨ་ནི་བྱེད་དུས་ཙམ་པ་འདི་འདྲ་ཞིག་ཡོད་མ་རེད། སྨན་དེ་སྤྲད་ཡོང་པའི་ཁ་ཐུག་ལ་ཡ་ཁོ་སྨན་པས་ནད་ཀྱི་རྒྱུ་རྐྱེན་དབྱེ་བ་རྟགས་བཅོས་ཐབས་ཟེར་ཡ་དེ་ག་ཆ་ཚང་ཅིག་ཁོང་དུ་ཆུད་པའི་ཐོག་ནས་ཨ་ནི་ལྟ་རེག་དྲི་གསུམ། རེད་བ། ལྟ་བ་མིག་ཡུལ་བོང་ཡི་ཁ་དོག་དང་། ཁྱད་པར་ལྕེ་དང་མཆུ་ལ་བརྟག་པར་བྱ་ཟེར་དུས་ཙང་ནད་པའི་ཅིག་ག་རེ་ཟེར་དགོས་རེད། མིག་གི་ཐོག་ནས་སྨན་པའི་མིག་གི་ཐོག་ནས་བརྟག་དཔྱད་བྱས་བྱས་རེད་བ། Visual observations ལབ་ཀྱི་འདུག་བ། ཨིན་ཇི་ནང་visual observations ལབ་ཡིན་དུས་ཙམ་པ་དེ་ནི་མིག་གིས་ཕ་གིར་མཐོང་བར་བྱ་བའི་ཡུལ་མཐའ་དག་ལ་ཡང་འཇུག་གི་ཡོད་རེད། ལྷག་པར་དུ་ཨ་ནི་ཁྱད་པར་ལྕེ་དང་མཆུ་ལ་བརྟག་པར། ལྷག་པར་དུ་ནད་པའི་ལྕེ་དང་ཨ་ནི་གཅིན་པ་ལ། བྱས་ཙང་ནད་པ་བསྟེན་གར་འགྲོ་དུས་བོད་པའི་ཨེམ་ཆི་བསྟེན་གར་འགྲོ་དུས་ཙམ་པ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁྱབ་རྟགས་བསྣམས་དགོས་རེད་ད། ཁྱབ་རྟགས་འཁྱེར་ཡོང་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ངས་འདི་ལ་ཡང་ག་དུས་ཡིན་ནའི་ཁྱབ་རྟགས་འཁྱེར་ཤོག་ལབ། ད་ཁ་ཤས་ཁྱབ་རྟགས་འཁྱེར་ཡོང་གི་མི་འདུག་བ། ད་ཁྱབ་རྟགས་འཁྱེར་མ་ཡོང་ན་ང་ཚོ་བྱེད་ཡ་ཡོད་མ་རེད། ད་སྐབས་རེ་སྐབས་རེ་གཅིན་པ་ལམ་སང་བཏང་ཤོག་ཟེར་ནས་བཏང་གི་ཡོད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན། གང་ཡིན་ཟེར་ན་སྨན་གཞུང་ནང་ལ་གསལ་པོ་གསུངས་ཡོད་རེད་ལ། འདི་ང་རང་ཉམས་མྱོང་ནང་ལ་ཁྱབ་རྟགས་དེའི་ཐོག་ནས་ནད་རྟགས་མང་པོ་ངོས་འཛིན་བྱེད་ཐུབ་ཀྱི་རེད། སྤྱིར་ན་དོན་སྣོད་རྩ་ཟེར་སྣོད་གནས་ཆུ། འཚོ་བྱེད་ལ་བཞིན་རྩ་ཡིས་བྱེད་ན་ཡང་། ཚ་གྲང་ལ་བཞིན་ཆུ་ལ་མཐོང་བས་གསལ་གསུངས་ཡོད་རེད། གཡུ་ཐོག་ཡོན་ཏན་མགོན་པོ་གདམས་ངག་རེད། འདི་གདམས་ངག་བོད་ཀྱི་གསོ་བ་རིག་པའི་གི་ད་Father of Tibetan Medicine འདི་གཡུ་ཐོག་ཡོན་ཏན་མགོན་པོ་རེད་བ། ཁོང་གིས་ག་རེ་གསུངས་ཡོད་ཟེར་ན་ཨ་ནི་འདི་གསུངས་ཡོད་རེད། བྱས་ཙང་སྤྱིར་ན་དོན་སྣོད་རྩ་ཟེར་དོན་གྱི་ན་ཚ་སྙིང་དང་ཨ་ནི་ཅིག་གློ་བ་དང་ཨ་ནི་ཅིག་མཆིན་པ་དང་མཆེར་པ་ཟེར་ཡ་དང་དེའི་རིགས་ཀྱི་དོན་གྱི་ན་ཚ་དེ་ཡི་ཚང་མ་རྩ་ལ་གསལ་པོ་ཡོང་གི་རེད། སྣོད་ཀྱི་ན་ཚ་ཕོ་བ་དང་ལོང་དང་རྒྱུ་མ་དང་ལྒང་པ་དང་ཟེར་ཡ་དེའི་རིགས་ཀྱི་ཆུ་ལ་གསལ་པོ་ཡོང་གི་རེད། ཨ་ནི་འཚོ་བྱེད་ལ་བཞིན་མི་དེ་རྒྱུན་རིང་པོ་ག་ཚོད་ཅིག་འཚོ་ས་རེད་མ་རེད། ཚེ་རིང་པོ་ག་ཚོད་བསྡད་ས་རེད་མ་རེད། རྩ་ནས་ཧ་གོ་གི་རེད། འཚོ་བྱེད་ལ་ཡིན་ནའི་ནད་ཚ་གྲང་དེ་ཚ་བ་ཡིན་དང་གྲང་མོ་ཡིན་པ་གང་ཡིན་པ་དེ་ཆུ་ལ་བལྟས་པ་ཡིན་ན་གསལ་པོ་ཤེས་ཀྱི་རེད་ཟེར་ནས་དཔེ་གསལ་པོ་གསུངས་ཡོད་རེད་དེ། ཚིག་ཁ་ཤས་ཅིག་གི་ནང་དོན་དག་དཔེ་མ་སྲིད་པའི་ཆེན་པོ་འདུས་ཡོད་རེད། ནད་ཚ་གྲང་གི་དབྱེ་བ་དེ་ཆུ་ནས་སེལ་གྱི་རེད་ཟེར་དུས་ནད་ཚ་གྲང་དེ་ད་བོད་པའི་གསོ་བ་རིག་པའི་ནང་ལ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡོད་རེད་ད། རེད་བ། ཚ་གྲང་དེ་ནད་ཚ་གྲང་དེ་ཨ་ནི་གོ་ལྡོག་པ་ཡིན་ན་ཨ་ནི་ཁྱེད་རང་གི་ནད་པ་དེ་ལ་ཡང་སྨན་བཅོས་ཚུལ་བཞིན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། འོ་དེ་འདྲས་ཅིག་ཡིན་དུས་ཙམ་པ་ད་ང་ཚོས་ག་དུས་ཡིན་ནའི་ཁྱབ་རྟགས་འཁྱེར་འགྲོ་བ་དེ་དཔེ་མ་སྲིད་པའི་གལ་ཆེན་པོ་བྱས། ཨ་ནི་དེ་ནས་ངས་དོན་དུ་ཞུས་པ་ནང་བཞིན་རེད་བ། མཐོང་བ་མིག་ཡུལ་བོང་ཡི་ཁ་དོག་དང་། ཁྱད་པར་ལྕེ་དང་མཆུ་ལ་བརྟག་པར་བྱ། ནད་པའི་ལྕེ་ལ་བལྟ་ཡ་རེད། མཆུ་ལ་བལྟ་ཡ་རེད། ནད་པའི་ཁྱབ་རྟགས་ལ་བལྟ་ཡ་རེད། ད་ག་ནང་བཞིན་ནད་པའི་གི་གདོང་མདོག complexions, eye མིག་རེད་བ། མིག་རེད། ད་མང་པོ་ཅིག་ལ་བལྟ་ཡ་རེད། ནད་པའི་སྨན་ཁང་ནང་ལ་གོམ་པ་ཡར་བརྒྱབ་ཡོང་དུས་ཙམ་པ་རྐང་པ་དང་པོ་ག་རེ་ཡར་སྤོས་སོང་། གཡས་པ་སྔོན་ལ་སྤོས་སོང་། གཡོན་པ་སྔོན་ལ་སྤོས་སོང་། དེ་ཚོ་ལ་བརྟག་དཔྱད་བྱེད་ཡ་ཡོད་རེད། ནད་པའི་གཟུགས་པོའི་འཁྱེར་སྟངས། གཟུགས་པོའི་བསྡད་སྟངས་རེད་བ། ད་ག་ནང་བཞིན་ནད་པའི་མདོག་རེད་བ། ཁ་མདོག་ཟེར་གྱི་རེད་བ། ནད་པའི་པགས་མདོག་མིག་གི་མདོག་མིག་གི་མདངས། མིག་ལ་ཡང་མདངས་ཆེ་ཆུང་ཁྱད་པར་ཞེ་དྲག་ཡོད་རེད། ནད་པ་འདུག་སེ་ལྟ་ཡོང་དུས་ཁོ་ན་ཁྱེད་རང་རླུང་གི་ན་ཚ་གི་ནད་པ་དེ་འདྲ་ཡིན་པས་ན་མིག་ཁོ་རང་ནས་ཧ་གོ་གི་རེད། མིག་སྐམ་ཤས་ཆེན་པོ་བྱས་ཡོང་གི་རེད། མིག་ལ་ནུས་པ་ཡོད་མ་རེད། མི་དང་མི་ལ་འདུག་སེ་བལྟས་ཡོང་པའི་ཁ་ཐུག་ལ་མིག་གི་ནང་ལ་འོད་ཅིག་ཡོང་གི་འདུག་བ། ང་ཚོ་རང་བཞིན་གྱི་brightness ལབ་ཀྱི་འདུག་བ། དེ་ཡོད་མ་རེད། མང་པོ་ཞེ་པོ་ཅིག་ལ་རླུང་ནད་ཀྱི་ན་ཚ་ལ་སོགས་པ། ལྷག་པར་དུ་སྲོག་རླུང་དང་སྙིང་རླུང་དང་anxiety, stress ཨ་ནི་depression ཟེར་ཡ་འདུག་བ། depress ཆགས་བསྡད་པ་དང་དེ་ཚོ་ཡིན་ན་མིག་ཁོ་རང་གི་མདངས་དེ་མི་ལ་ཁ་ཐུག་ལྟ་ཡག་གི་ནུས་པ་དེ་མེད་པ་ཆགས་བསྡད་ཀྱི་རེད་བ། དེ་འདྲ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ལྟ་ཡག་ཡོད་བསྡད་པ་རེད། མཐོང་བ་མིག་ཡུལ་བོང་ཡི་ཁ་དོག་དང་། ཁྱད་པར་ལྕེ་དང་མཆུ་ལ་བརྟག་པར་བྱ་ཟེར་ཨ་ནི་གསུངས་འདུག་བ། ད་ག་ནང་བཞིན་ཨ་ནི་རེག་པ་ལ་ཡོད་ཚ་གྲང་འབུར་འཇམ་དང་། ཁྱད་པར་བརྡ་སྦྱོར་འཕྲིན་པ་རྩ་ལ་བརྟག་ཟེར་དུས་དེ་ནི་རེག་པ་ལ་ཡིན་དུས་ལུས་ཤེས་ཀྱི་རེག་བྱ། རེག་པ་ཟེར་དུས་ཐུག་པའི་དོན་དག་རེད་བ། ལག་པ་འཆང་བའི་དོན་དག་རེད་བ། ལུས་ཀྱི་ཡུལ་ཀུན་ཏུ་གྱུར་པ་རེད་བ། རེག་པ་ལུས་ཡུལ། ཨ་ནི་འབུར་པོ་ཡོད་པ་དང་འཇམ་པོ་ཡོད་པ་དང་ཚ་བ་ཡོད་པ་དང་གྲང་བ་ཡོད་པ་དང་ཨ་ནི་གཟེར་ཟུག་དེ་འདྲ་འདི་ན་གི་འདུག་གས་འདི་ན་གི་འདུག་གས་ཟེར་ཨེམ་ཆི་ནན་གི་འདུག་བ། འོ་ད་དེ་ཚོ་ཚང་མ་དེ་བྱེད་པ་རེག་པའི་དོན་དག་རེད་བ། ཕ་གི་ལག་པ་འཆང་བའི་དོན་དག་རེད་བ། ཨ་ནི་ཁྱད་པར་བརྡ་སྦྱོར་འཕྲིན་པ་རྩ་ལ་ཟེར། ལྷག་པར་དུ་ང་ཚོས་རྩ་བལྟ་གི་ཡོད་རེད་བ། ཨེམ་ཆི། བརྡ་སྦྱོར་འཕྲིན་པ་རྩ་ལ་བརྟག་ཟེར་དུས་ནང་དོན་ལྔ་སྣོད་དྲུག་རླུང་མཁྲིས་བད་ཀན་གསུམ། འདུ་བ་རླུང་མཁྲིས་བད་ཀན་ལ་སོགས་པ་དེ་དང་སྨན་པ་དེའི་བར་མཚམས་ལ་བརྡ་སྤྲད་མཁན་གྱི་རྩ་དེ་ལ་ཡ་འདུག་སེ་བལྟ་དགོས་ཀྱི་རེད། རེད་བ། ང་རང་ཚོ་སྐབས་རེ་སྐབས་རེ་དེ་འདྲ་བསམ་གྱི་ཡོད་རེད། ཨོ་རྩ་བལྟས་ནས་ནང་ལོགས་དོན་ལྔ་སྣོད་དྲུག་གི་དེ་ག་འདྲ་ཤེས་ཀྱི་ཡོད་ནས་སྐྱག་རྫུན་རང་རེད་བསམ་གྱི་ཡོད་རེད། མི་ཁ་ཤས་རེད་བ། དེ་འདྲ་ཡིན་པས་ན་ངས་དེ་ཞུ་གི་ཡོད་རེད། ད་དེང་སང་ང་ཚོ་ཁ་པར་ལ་ཡ་ཁ་ཁུ་ཅིག་གློག་སྐུད་ཁྱོན་ནས་མེད་པ་ང་ཚོ་དེ་འདྲ་རང་ང་ཚོ་སྐད་ཆ་བཤད་བསྡད་པ། ད་ང་དེ་གློག་སྐུད་མི་འདུག་བ་རེད་བ། ངས་དེ་ལ་cell phone དེ་འདྲ་ངས་ཀྱི་དེ་འདྲ་དེ་phone དེ་ནས་ཁ་པར་དེ་ནས་ཨ་ནི་རྣམ་པ་ཚོ་བར་དུ་ད་སྐད་ཆ་བཤད་ཐུབ་ཀྱི་ཡོད་རེད་བ། ཁ་ཁུ་ཅིག་མཐོང་ཡ་མི་འདུག་བ། ང་ཚོ་བར་ལ་མིག་ཁུ་ཅིག་མཐོང་ཡ་མི་འདུག་བ་རེད་བ། མིག་གིས་མཐོང་ཡ་མི་འདུག་དེ་གློག་སྐུད་མི་འདུག་དེ་དེ་ནས་ཕར་འགྲོ་སའི་གི་བརྒྱུད་ལམ་འདྲ་པོ་མཐོང་ཡ་མི་འདུག་ཡིན་ནའི་ངས་དེ་འདྲ་སྐད་ཆ་བཤད་པ་དེ་རྣམ་པ་ཚོ་ཕ་གིར་གོ་ཐུབ་ཀྱི་ཡོད་རེད། རྣམ་པ་ཚོ་ཕ་ནས་གཟིགས་ཐུབ་ཀྱི་ཡོད་རེད། རྣམ་པ་ཚོ་དེ་ང་མཆན་རྒྱབ་བྱས་བྲིས་ཐུབ་ཀྱི་ཡོད་རེད། ཚང་མ་འདུག་བྱས་ནས་བྲིས་ཐུབ་ཡོང་དུས་ཡོང་ཐུབ་ཀྱི་འདུག་བ་རེད་བ། དེ་ནུས་པ་ཅིག་འདུག་བ། དེ་ནང་རེད་བ། ནུས་པ་ཅིག་གི་བརྒྱུད་ནས་འགྲོ་གི་ཡོད་རེད་བ། གློག་གི་རླབས་ཅིག་གི་བརྒྱུད་ནས་འགྲོ་གི་ཡོད་རེད་བ། རེད་བ། རེད་བ། signal ལབ་ཀྱི་ཡོད་རེད་བ། དེ་འདྲ་ང་ཚོ་network ལབ་ཀྱི་ཡོད་རེད་བ། signal network ཅིག་བརྒྱུད་ནས་ཕ་གིར་ད་ཆ་ཚང་སྐད་ཆ་ཇི་མ་ཇི་བཞིན་ཚིག་ཇི་མ་ཇི་བཞིན་ངའི་གདོང་གི་རྣམ་འགྱུར་ཡན་ཆད་རྣམ་པ་ཚོ་གིས་གཟིགས་ཐུབ་ཀྱི་འདུག་བ། རེད་བ། ཨ་ནི་ནད་པ་ཅིག་གི་ལག་པ་ལ་འདུག་རྩ་ལ་ལག་པ་འཆང་བྱས་ནང་དོན་ལྔ་སྣོད་དྲུག་གི་བརྡ་ལེན་ཐུབ་ཀྱི་མ་རེད་ཟེར་ལབ་ཡིན་ན། དེ་ཏག་ཏག་ཞིག་བསྡད་མ་སོང་བ། རེད་བ། བྱེད་དུས་ཙམ་པ་ད་ངས་དེ་ཞུ་གི་ཡོད་མ་རེད། ད་འདུག་རྩ་ལྟ་བྱས་ངས་ནད་རིགས་404ཚང་མ་ལམ་སང་ཧ་གོ་གི་རེད་ཟེར་དེ་ཞུ་གི་ཡོད་མ་རེད། དེ་གཙོ་བོ་དེ་གལ་ཆེ་ཤོས་དེ་སྨན་པ་སོ་སོའི་ཉམས་མྱོང་ལ་རག་ལས་ཀྱི་རེད། དགེ་བའི་བཤེས་གཉེན་ཆེན་པོའི་གདམས་ངག་ཟབ་ལོས་ལ་རག་ལས་ཀྱི་རེད། སོ་སོའི་གཞུང་ལ་སྦྱངས་པ་ཡག་པོ་བྱས་མ་བྱས་ལ་རག་ལས་ཀྱི་རེད། ད་ག་ནང་བཞིན་སྨན་པ་སོ་སོ་གི་སྐྱེ་བ་སྔོན་མའི་ད་གང་ལྟར་ཚོགས་བསོད་ནམས་ལ་སོགས་པ་བཏང་མ་བཏང་དེ་འདྲས་ཀྱི་མང་པོ་ཅིག་རག་ལས་ཀྱི་རེད། ཨ་ནི་གལ་ཆེ་ཤོས་དེ་སྨན་པའི་རྒྱུ་དྲུག་ཟེར་ཡ་ཅིག་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་སྨན་གཞུང་ནང་རྒྱུ་ནི་བློ་ལྡན་བསམ་པ་དཀར་བ་དང་། དམ་ཚིག་ལྡན་ཞིང་རྣམ་པ་གསོ་བ་དང་། བྱ་བ་ལ་བརྩོན་མི་ཆོས་མཁས་དང་དྲུག་ཟེར་དུས་སྨན་པ་རྒྱུ་དྲུག་དང་ལྡན་པ་ཅིག་དགོས་ཀྱི་ཡོད། དེའི་ནང་ནས་ཨ་ནི་བློ་དང་ལྡན་པ་བསམ་པ་དཀར་བ་ཟེར་དུས་བསམ་པ་ད་བསམ་པ་དཀར་བ་ཟེར་ཡ་དེ་རྒྱུའི་ནང་གི་ད་གལ་ཆེ་ཤོས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ད་མ་འཕྲོས་བཤད་འགྲོ་མ་དགོས་བྱས་འདུག་སེ་བྱས། བྱེད་དུས་ད་ལྟ་རེག་དྲི་གསུམ། ད་དྲི་བས་བརྟགས་པ་རྣ་བའི་ཡུལ་ཀུན་ཏེ། གང་ན་གང་ལྟར་གང་བྱས་གང་དུ་གང་། ཁྱད་པར་སློང་བའི་རྐྱེན་གྱིས་ཤེས་པར་བྱ་ཟེར་དུས་ད་དྲི་བའི་སྒོ་ནས་ཨེམ་ཆིས་དྲི་བ་མང་པོ་དྲིས་ཡོང་གི་འདུག་བ། ཨེམ་ཆིས་དྲི་བ་མང་པོ་དྲིས་དུས་རྣམ་པ་ཚོ་ལྕགས་སྲིང་ཡ་ཡོད་མ་རེད། ངས་སྔོན་མ་ཡང་ཞུས་པ་ཡིན། ཨེམ་ཆིས་དྲི་བ་དྲིས་དུས་ཁོ་དྲི་བ་དྲི་མཁན་འཕྲོ་བཅད་ཁྱེད་རང་ག་ནས་རེད་དོ། ཨ་ནི་པ་ཕ་འདུག་གས། ཨ་མ་འདུག་གས། ཆང་ས་བརྒྱབ་ཚར་འདུག་གས། དགའ་རོགས་འདུག་གས། དེ་ལྟ་གི་ཡོད་མ་རེད། ཨེམ་ཆིས་དྲི་བ་མང་པོ་ཅིག་དྲིས་ཡོང་པའི་རྒྱུ་མཚན་ནང་ལ་ཁྱེད་རང་ནམ་ཞག་རྒྱུན་ལྡན་གྱི་འཚོ་བའི་གི་ཁྱེད་རང་རྒྱུན་ལྡན་གྱི་འཚོ་བ་དེ་ཉམས་ལེན་ག་འདྲ་ག་འདྲ་བྱེད་ཀྱི་འདུག་ཁ་ལག་ག་འདྲ་ག་འདྲ་ཟ་གི་འདུག་ཁྱེད་རང་ལུང་པ་ག་འདྲ་ཅིག་ནས་སླེབས་འདུག་ཚ་བའི་ལུང་པ་ནས་སླེབས་འདུག་གྲང་བའི་ལུང་པ་ནས་སླེབས་འདུག་རེད་བ། ཁྱེད་རང་གི་ཁ་ལག་དེ་ནམ་ཞག་རྒྱུན་ལྡན་གྱི་ག་འདྲ་ཅིག་ཟ་གི་འདུག་རེད་བ། ཁྱེད་རང་ནམ་ཞག་རྒྱུན་ལྡན་གྱི་སྤྱོད་ལམ་ག་འདྲ་འདུག་གཉིད་དེ་ཚོ་ཏག་ཏག་ཁུག་གི་འདུག་གས། ཁ་ལག་དུས་ཐོག་ལ་ཟ་གི་འདུག་གས་མི་འདུག་གས། རེད་བ། དེ་སྔོན་ན་ཚ་ག་རེ་ན་འདུག་རེད་བ། ད་དེ་འདྲ་ག་འདྲ་འདུག་དེ་འདྲ་ཁྱེད་རང་གི་སྤྱོད་ལམ་དེ་ཚོ་དང་ཅིག་ག་ཚོད་རེད། དེ་འདྲ་ག་འདྲ་འདུག་རྒྱུས་ལོན་བྱེད་ཀྱི་ཡོད་རེད། རྒྱུས་ལོན། དེ་ལ་ཕར་བྱས་དྲི་བས་བརྟགས་པ་རྣ་བའི་ཡུལ་ཀུན་ཏེ་ཟེར་གྱི་འདུག་དྲི་བས་བརྟག་ཐབས་དེ་དྲི་བ་དྲིས་བྱས་བརྟག་ཐབས་དེ་ཨམ་ཅོག་ལ་གོ་ཡ་ཆ་ཚང་གི་ཕན་ཐོགས་ཀྱི་རེད། དཔེར་ན་ང་འདྲ་པོ་ཅིག་ནད་པ་ལ་འདུག་སྐད་ཆ་བཤད་དུས་ངས་དྲི་བ་དྲིས་ཚེ་ཨོ་ད་ག་དུས་ནས་ན་སོང་། ན་ནི་ག་ཚོད་ཕྱིན་སོང་། སྔོན་མ་བརྟག་དཔྱད་བྱས་ཡིན་པས། བརྟག་དཔྱད་ཅིག་ཕྱི་རྒྱལ་ཨེམ་ཆི་བརྟག་དཔྱད་བྱས་ཡིན་པས། བརྟག་དཔྱད་རི་པོར་ཊི་ཡོད་པས། སྐད་ཆ་མང་པོ་ཞིག་སྐད་ཆ་དྲིས་ཡོང་པའི་ཁ་ཐུག་ལ་སྐབས་རེ་སྐབས་རེ་ངས་དྲིས་པའི་དེ་ནས་ནད་ངོས་འཛིན་བྱེད་མ་ཐུབ་པ་བྱས། རྣམ་པ་ཚོས་ཀྱི་ཕི་ནས་བཤད་པའི་གི་སྐད་ཆའི་གི་སྐད་ཤུགས་རེད། སྐད་གདངས་རེད། འཕྲོས་བཤད་རེད། དེ་འདྲ་མང་པོ་ཞེ་པོ་ཅིག་ནས་ང་ལ་གོ་ཡག་གི་ཁ་སོ་རེད། ད་ཨིན་ཕོར་མེ་ཤན་ཟེར་གི་རེད་པ། ང་ལ་གོ་ཡག་གི་འདི་རག་བསྡད་ཡོད་རེད། སྐབས་རེ་སྐབས་རེ་མི་དེ་ཚོ་མང་པོ་ཞེ་པོ་བཤད་ཡོང་གི་རེད། ད་བཤད་ཡོང་པའི་སྐབས་ད་ཨེམ་ཆི་ལགས་ད་ང་དེ་བྱས་ནས་རྩ་བའི་ང་སྔོན་མ་སྔོན་མ་སྤུ་གུ་ཆུང་ཆུང་སྒང་ལ་པ་ཕ་དང་པཱ་ལགས་ཨ་མ་ལགས་ད་ཁོང་ཚོས་གཅིག་ན་བ་རེད་ཟེར་གི་འདུག་དེ་དུས་ང་གློ་བ་ན་ཚ་སྡུག་ཅག་ཞེ་པོ་ཅིག་ན་བ་རེད་ཅིག་ཅིག་ཟེར་གི་འདུག་ད་འཕྲོས་བཤད་ཆགས་སོང་བ། ངས་འདི་བྲིས་ཡོད་མ་རེད། ན་ནི་ག་ཚོད་ཕྱིན་སོང་། ག་དུས་ན་སོང་། སྨན་བཅོས་བྱས་ཡིན་པས་ལབ་སོང་། ཨོ་ན་ནི་ད་ང་ག་ཚོད་རེད། ཟླ་བ་བཞི་ལྔ་ཅིག་མ་གཏོགས་འགྲོ་མ་སོང་། ད་ཡིན་ན་ཡང་སྔོན་མ་སྔོན་མ་ངའི་པཱ་ལགས་ཨ་མ་ལགས་རེད། ངའི་སྤོ་ལགས་རྨོ་ལགས་རེད། ངའི་ཨ་ཁུ་ཨ་ནེ་ཟེར་ནས་ཁོ་ཚོ་ང་ཆུང་ཆུང་སྒང་ལ་སྡུག་ཅག་ཞེ་པོ་ཅིག་ན་བ་རེད་ཟེར་གི་འདུག་ད་ག་རང་གིས་ངས་ང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་རག་ཚར་བ་རེད། ཆུང་དུས་ནས་གློ་བའི་གི་ན་ཚ་སྡུག་ཅག་ཞིག་ན་བ་དང་གློ་བ་དང་པོ་ནས་ཡག་པོ་མེད་བསྡད་པ་དེ་འདྲ་ཅིག་སྨན་པའི་གི་ཀླད་པའི་ནང་ལ་ཡ་བརྡ་དེ་སླེབས་ཚར་དུས་སྨན་པའི་གི་ལམ་སང་གློ་བ་ལ་ཡ་དོ་སྣང་བྱས་བྱས་རྩ་བརྟག་པའི་ཁ་ཐུག་ལ་ཡ་དེ་ལ་དོ་སྣང་བྱས་བྱས་ཨོ་འདི་གློ་བ་གཅོང་ནད་ཀྱི་ན་ཚ་ཆགས་བསྡད་པ་དང་ཡང་ན་གློ་བ་ནམ་ཞག་རྒྱུན་ལྡན་ནས་སྐྱོ་པོ་ཡོད་པའི་རྒྱུ་མཚན་ལ་བལྟས་ནས་ཡོང་པ་དེ་འདྲ་ཡོང་གི་རེད། ཡང་རིགས་གཅིག་བཀའ་མོལ་བཤད་ཡོང་པའི་སྐད་ཆ་བཤད་ཡོང་པའི་ཁ་ཐུག་ལ་སྐད་ཆ་བཤད་ཡོང་པའི་ཁ་ཐུག་ལ་དབུགས་བསགས་ཡོང་གི་རེད། དབུགས་དག་པོ་ཡོང་གི་རེད། དབུགས་དེ་ཁ་ཤས་ཀྱིས་ཁ་ཡག་པོ་བྱས་ཉན་དང་དབུགས་ཀྱི་ནང་ལ་ཟོར་སྒྲ་ལེན་གྱི་རེད། ཟོར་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 དབུགས་བསགས་ཀྱི་ན་ཚ་ལ་སོགས་པ་དེ་འདྲ་ཡིན། དེ་འདྲ་ཡིན་དུས་ཙམ་པ་སྨན་པ་ཟེར་མཁན་དེ་གིས་ག་དུས་ཡིན་ནའི་རིག་པ་ཁྲ་འདྲ་བ་དགོས་གསུང་གི་རེད། ཁྲ་ནང་བཞིན་རེད་བ། བྱ་བྱིའུ་གི་ནང་ནས་ཁྲ་ཟེར་མཁན་དེ་སྤྱང་པོ་ཞེ་པོ་ཅིག་དགོས་ཀྱི་རེད་བ། བྱས་ཙང་སྨན་པས་ག་དུས་ཡིན་ནའི་ནད་པ་ལ་སྐད་ཆ་དྲིས་པའི་ཁ་ཐུག་ལ་ཡ་སྒོ་གསུམ་གྱི་སྤྱོད་ལམ་ཆ་ཚང་ལ་ཡ་དོ་སྣང་བྱས་བསྡད་པ་རེད་ད། རེད་བ། དེང་སང་ང་ཚོ་དེ་རྒྱབ་བསྡད་ཀྱི་འདུག་བ། ག་རེ་ཟ། ག་རེ་ཟ་དེ་འདྲའི་ཀེམ་ར་དེ་འདྲ་རེད་བ། ཀེམ་ར་དེ་ལ་ག་རེ་ཟེར་གི་རེད། སར་ཝེ་ལེན་སི་ཀེམ་ར་ཟེར་གི་འདུག་དེ་ནང་བཞིན་བྱས་སྨན་པས་བཙུགས་བཞག་ཡོད་རེད། ད་ཁྱེད་རང་སྨན་ཁང་ནང་ལ་བརྟག་དཔྱད་ཡར་སླེབས་ནས་བྱས་ནས་མར་མ་ཐོན་བར་དུ་སྨན་པས་ཀྱི་ལུས་ངག་ཡིད་གསུམ་གྱི་བྱ་བ་རེད། རྩ་རེད། གཅིན་པ་རེད། ལྕེ་རེད། མཆུ་རེད། ཚང་མ་ལ་ཡ་ད་འདི་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ཅེས་སོ། སྨན་པའི་གི་རྒྱུ་དྲུག་རྒྱུ་ནི་བློ་ལྡན་བསམ་པ་དཀར་བ་དང་། དམ་ཚིག་ལྡན་ཞིང་རྣམ་པ་གསོ་བ་དང་། བྱ་བ་ལ་བརྩོན་མི་ཆོས་མཁས་དང་དྲུག་ཟེར་ཡ་དེ་ལ་ཡ། ཨ་ནི་བློ་ལྡན་ཟེར་ཡ་དང་ཨ་ནི་བློ་ལྡན་པ་དེ་ལ་བློ་ཆེ་བློ་ལྡན་བློ་གསེག་གསུམ་ལྡན་པ་སོགས་དུ་བློ་ཆེ་བ། བློ་སྟོབས་ཆེན་པོ། སྨན་པ་བློ་སྟོབས་ཆེན་པོ་རེད་བ། བློ་ཆེ། བློ་དང་ལྡན་པ་ཟེར་དུས་ཙམ་པ་ཨ་ནི་གཞུང་གི་ཅིག་ག་ཚོད་རེད། སྨན་གཞུང་ལ་སོགས་པ་དེ་དག་ཐམས་ཅད་ཀྱི་དོན་མ་ལུས་པར་རྟོགས་ཐུབ་མཁན། ད་ག་ནང་བཞིན་རང་གི་རིག་པས་དཔྱད་ཐུབ་མཁན། བློ་གསེག་མ་ཟེར་དུས་ཙམ་པ་སྤྱང་པོ། བློ་དེ་མྱུར་པོ་ཕྲ་པོ་རེད་བ། ད་ཕ་གི་ལ་ཡ་འདི་དགོས་ཀྱི་ཡོད་རེད། བྱས་ཙང་བློ་ཆེ་བ། བློ་དང་ལྡན་པ། བློ་གསེག་པ་ལ་ཡིན་དུས་ཙམ་པ་སྨན་པ་དེ་གི་ག་ཚོད་རེད། རིག་པ་དེ་དཔེ་དེ་ཁྲ་ནང་བཞིན་གྱི་སྤྱང་པོ་ཅིག་དགོས་ཀྱི་ཡོད། དེ་དག་ཐམས་ཅད་རྩ་བ་དེ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནས་ཀུན་ནས་བསླངས་བསྡད་པ་ཅིག་དེ་དགོས་ཀྱི་ཡོད་ཟེར། ཡང་ཕྲ་པོ་རིག་པ་ཕྲ་པོ་བྱས་ནས་མགོ་བདེ་པོ་བྱས་བྱས་གྲབས་ལག་བཙལ་ནས་མགོ་བདེ་པོ་བྱས་ནས་ནད་པ་དེ་དངུལ་དེ་ག་འདྲས་འཕྲོག་དགོས་འདུག་གས་བསམ་མཁན་ཅིག་འདི་མ་རེད་ད། འོ་འདི་བྱས་པ་ཡིན་ན་ཀུན་སློང་ཁོ་རང་ནས་རྩ་ལྟུང་ཁོ་རང་ནས་ནོར་ཚར་བ་རེད། བྱས་ཙང་སྨན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། འཇུག་པ་ལྔ་པར་ལྟོས་ཤིག་འཁོན་འཛིན་མེད། དེ་འདྲའི་སོ་ལ་ཚོགས་མང་གྲོགས་སུ་འགྱུར་ཞེས་གསུངས་ཡོང་དུས་ད། བརྟག་དཔྱད་འདུག་སེ་བྱེད་དགོས་རེད། བྱེད་དུས་ཙམ་པ་ད་ང་ཚོ་ངས་དེ་འདྲ་ཞུས་པ་ནང་བཞིན་བྱས་ནས་ད་སྨན་པས་བརྟག་དཔྱད་བྱེད་པའི་ཁ་ཐུག་ལ་ཡ་ཁྱབ་བདག་འཁེལ་དགོས་ཡ་རེད། སྨན་པས་འཁེལ་ཤོག་ཟེར་དགོས་ཡ་དང་དྲི་བ་དྲི་དགོས་ཤག་དེ་བར་གྱི་ལན་རྒྱག་དགོས་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་ཡང་རིགས་གཅིག་ཡོང་གི་རེད། རིགས་གཅིག་ཡང་ང་དེ་འདྲ་མང་པོ་ཡོང་མྱོང་ཡོད། དེ་འདྲ་ཡང་ཁ་ཤས་ཁ་ཤས་ཡག་པོ་ཡོད་རེད། ཁ་ཤས་ཡག་པོ་འདུག་ཡང་། སྔས་མ་ང་ཨ་རུ་ན་ཅལ་ལ་བསྡད་པའི་ཁ་ཐུག་ལ་ཡ། འདི་ང་ངོ་ཤེས་པ་ཅིག་ཡོད་རེད། ངོ་ཤེས་པ་ཅིག་ཁོ་རང་དེ་རྒྱ་གར་གཞུང་གི་ལས་བྱེད་མཐོ་པོ་འདྲ་རེད། ཁོས་ཡར་མར་ཡོང་གི་ཌི་སི་ཁྲིད་སླེབས་སོང་བ། ཌི་སི། ཨ་ནི། མི་ངས་རྩ་ད་ནི་ན་ཚ་ག་རེ་ན་གི་འདུག་ཕར་མ་ལབ་སྔོན་ནས་ཁོས། ཌི་སི་ལ་ཡ་ཁྱོད་རང་མ་ལབ་ཨ། ང་ཚོ་Tibetan doctor གི་doctor saab གི་རྩ་ལྟ་བྱས་ན་ཁྱེད་རང་ན་ཚ་ད་ཕར་ལབ་གི་རེད་ཟེར། ཁོས་དེའི་སེང་ལ་ཡང་འཇམ་ཐབས་ཀུ་རེ་ཐོན་བྱས་རེད་བ། ང་ཚོ་བོད་སྐད་འཇམ་ཐབས་ཀུ་རེ་ཟེར་གི་ཡོད་བ། དེ་ཐོན་བྱས། དེ་འདྲ་ཟེར་གི་འདུག་བ། དེ་འདྲ་ཟེར་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཨེམ་ཆི་ལགས་ཁྱེད་རང་སྔོན་ལ་རྩ་བལྟས་ནས་ང་ཚུར་གསུང་དང་ཟེར་མཁན་དེ་འདྲ་ཡོད་རེད། འགྲིག་གི་རེད། མི་སྨན་པ་ཁོ་རང་གིས་དེ་ལ་ཡ་ད་བློ་སྟོབས་ནང་དེ་གའི་སྦྱང་དུས་ཙམ་པ་དེ་ཉམས་མྱོང་ཞིག་ཡོད་རེད། ཡིན་ན་ཡང་ང་རང་ཚོ་རྒྱུན་ལྡན་ནད་པ་བསྟེན་གར་འགྲོ་དུས་དེ་འདྲ་གནང་རྒྱུ་ཡོད་མ་རེད། སྨན་པ་ལ་ཡ་ཚོད་དཔག་གནང་ཡག་བཟོ་འདྲ་དེ་འདྲ་དང་ཉམས་ཚོད་ལེན་ཡག་བཟོ་འདྲ་དེ་འདྲ་གནང་བྱས་ཕེབས་པ་ཡིན་ན། དང་པོ་ནས་ཁྱེད་རང་གི་ཀུན་སློང་དེ་ནོར་ཚར་རེད། སྨན་པ་དང་ནད་པ་གཉིས་ཀྱི་བར་ལ་ཡ། སྨན་པས་ཡིན་ནའི་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ནད་པ་དེ་ལ་ཡ་བསམ་པ་རྣམ་དག་གིས་ཟེར་བ། བསམ་པ་དཀར་བ་བྱང་ཆུབ་སེམས་ལྡན་པ། སྦྱོར་བ་དངོས་གཞི་མཇུག་ལ། སྡུག་བསྔལ་མཐོང་དང་ཕན་འདོགས་དད་པ་དང་། བཟང་ངན་བྱམས་དང་གཞན་ལས་སྙོམས་པ་ཡིན་གསུངས་ཡོད་རེད། སྙིང་རྗེ་བྱམས་པ་དགའ་བ་བཏང་སྙོམས་ཤིང་། སྨན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། འཇུག་པ་ལྔ་པར་ལྟ་ཞིང་འཁོན་འཛིན་མེད། དེ་ལྡན་སོ་ལ་ཚོགས་མང་གྲོགས་སུ་འགྱུར་ཟེར་དུས་སྨན་པའི་ངོས་ནས་སེམས་དཔེ་དངོས་གནས་དྲང་གནས་ཡག་ཤོས་བྱུང་བ་ཡིན་ན་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་དགོས་ཀྱི་ཡོད། འོ་དེ་མིན་པའི་ནི་རྦད་དེ་ཅིག་ཁ་སོ་རེད། ད་ག་འདྲ་བདག་གཞན་མཉམ་བརྗེ་གི་སེམས་ཅིག་ཡོད་ཐུབ་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། འོ་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གི་ནད་གསོ་ཐུབ་ཀྱི་རེད། ནད་པ་ལ་ཕན་ཐོགས་ཐུབ་ཀྱི་རེད། ཁྱེད་རང་ལ་ཡིན་ན་མཚན་དང་སྙན་གྲགས་ཡོང་གི་རེད། ཁྱེད་རང་གིས་བྱས་པའི་བྱ་བ་དེ་ལ་ཡང་ཚོགས་བསོད་ནམས་བསགས་ཀྱི་རེད་ཟེར་ནས་འོ་དེ་གསུངས་ཡོད་རེད། དེ་ཡིན་དུས་ནད་པའི་ངོས་ནས་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ད། བསྟེན་གར་ཡོང་དུས་ཙམ་པ་ཨེམ་ཆི་དེ་ལ་ཡང་ཅིག་ཡིད་ཆེས་བྱས། ཁ་ཏ་བསླབ་སྦྱང་བྱས་པ་རེད། སྐད་ཆ་དྲིས་པ་དེ་གའི་ལན་ཏག་ཏག་རྒྱག་ཡ་རེད། བསླབ་པའི་ལམ་སྟོན་བྱས་པ་དེ་གའི་ལ་ཡིན་ལུགས་ཚུལ་བཞིན་དུ་ཅིག་ལག་ལེན་བྱེད་ཐུབ་ཡ་རེད། དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་མ་གནང་བ་ཡིན་ན་ཨ་ནི་ནད་པས་ཨེམ་ཆི་ལ་ཡ་ཉམས་ཚོད་ལེན་ག་ཕྱིན། ཨེམ་ཆིས་ནད་པའི་གདོང་ལ་ལྟ་གི་ལྟ་གི་བཤད་བཞག་ན་ཞེ་དྲག་ཞེ་དྲག་ཅིག་ཡོང་ཡ་ཡོད་མ་རེད་པ། ཡིན་ནའི་སྐབས་རེ་སྐབས་རེ་དེ་ཚོ་རིགས་དེ་ཡག་པོ་ཡོད་རེད། ད་ཡང་རྣམ་པ་ཚོས་དེ་འདྲ་ངས་དེ་གསུང་གི་རེད་པ། ཌི་སི་ལ་ཡ་རྩ་ན་ཚ་མ་ལབ་པ་བྱས་རྩ་ལྟ་ནས་ག་རེ་བཤད་ཡིན་ན་བསམ་གི་རེད་པ། དེ་རླུང་རྟ་རྒྱུག་པ་རེད། ང་རླུང་རྟ་ད་ངས་མཁས་པ་ཡིན་ཞུ་གི་མེད་ད། ཨོ་ཁོས་དེ་འདྲ་ལབ་ཚར་བ། ད་ངས་མི་ད་ཁྱོད་རང་ག་རེ་ན་གི་འདུག་ཟེར་ནས་ཁོ་བདེ་པོ་མི་འདུག་འགྲིག་གི་འགྲིག་གི་རེད་ཟེར་ལབ་ཡིན། ཁོ་རང་དེ་ཁོ་རང་ལ་སྔོན་མ་ངས་རྩ་བལྟས་པ་བྱས་པ་རེད། ད་འདི་དེ་འདྲ་རེད། ཁོ་རང་ལ་རྩ་བལྟས་བྱས་ཁོ་རང་ལ་ནད་མེད་རེད། མི་ཕོ་གསར་རེད། ཡིན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། མི་རྫིག་པོ་ཡོད་རེད། ཡིན་མདོག་ཁ་པོ་ཡོད་རེད། ཁོས་ཌོག་ཊར་སཱབ་རྩ་ལྟ་ས་དེ་དེ་ངས་རྩ་ལྟ་ནས་ཁོ་རང་རྩ་ལྟ་དེ་གས་བྱས་བྱས་ངས་དོན་ལྔ་སྣོད་དྲུག་གི་སྒོ་ནས་རྩ་ལྟ་ཡ་ཡོད་རེད། ང་རང་ཚོ་དེའི་སྒོ་ནས་ཁ་ས་རླུང་མཁྲིས་བད་ཀན་གསུམ་ཉེ་བའི་གི་སྒོ་ནས་རྩ་ལྟ་ཡ་ཡོད་རེད། རླུང་མཁྲིས་བད་ཀན་གསུམ་དོན་ལྔ་སྣོད་དྲུག་ལྟ་ཡོང་དུས་ཙམ་པ་མཁལ་མའི་རྩ་དེ་སྐྱོ་པོ་འདུག་ཁོ་ལ། མཁལ་རྩ་སྐྱོ་པོ་འདུག་ཨ་ནི་ཁྱེད་རང་མཁལ་རྩ་དེ་སྐྱོ་པོ་འདུག་སྤྱི་ཡོངས་ཐོག་ནས་ཡག་པོ་འདུག་མཁལ་རྩ་དེ་སྐྱོ་པོ་འདུག་ཟེར་ནས་དེ་ལ། ཁོ་ཏག་ཏག་ཁོ་རང་གི་དགོས་པ་དེ་ལབ་པ་རེད་པ། ཕ་གིར་ཁོ་དགའ་ཐག་ཆོད་ནས་ད་ཡིན་ན། ཁོ་དཔེ་དགའ་ཐག་ཆོད་ནས་ཨབ་ཀྱ་ཀོ་རེ་ག་ཟེར་གྱི་འདུག་དེ་ནི་ཨ་རུ་ན་ཅལ་ལྷོ་པའི་གི་ཧིན་དི་སྐད་དེ་ཡང་ཏོག་ཙམ་མཁྲེགས་པོ་རེ་རྒྱག་གི་རེད། ཨབ་ཀྱ་ཀོ་རེ་ག་ཟེར་གྱི་འདུག་དེ་ཡང་མ་བྱས་ཕྱིས་སུ་ངས་ང་རང་ཚོ་མཁལ་མའི་སྨན་ཡག་པོ་ཞེ་དྲག་ཡོད་རེད། བོད་སྨན་གྱི་ནང་ལ་མཁལ་མའི་སྨན་དེ་འདྲ་སྤྲད་དེ་འདྲ་བྱས་ཡིན་པས། ཁོ་རང་རྗེས་ལ་དཔེ་ཧང་སང་སང་ཅིག་ག་ཅིག་འདུག་ཞེ་པོ་ཅིག་ཡག་པོ་འདུག་ད་དཔེ་མ་སྲིད་པའི་ཡག་པོ་འདུག་ཌོག་ཊར་སཱབ། དེ་འདྲ་པོ་འདུག་ཨ་ནི་ག་ཟུག་རེད། སྨན་དེ་འདྲ་ག་པར་ལས་བསྡད་པ་ཡིན་ན་ཟེར་ག་ཅིག་འདུག་འདུག་བྱས་ནས་ཨ་ནི་ཁོས་མི་གཞན་པ་ཁྲིད་ཡོང་རེད་པ། འོ་འདུག་བྱས་ནས་ཨ་ནི་ཡར་མར་བལྟས་དེ་འདྲ་བྱས་པ་རེད། ཌི་སི་དེ་ལ་དབུགས་བསགས་ན་ཚ་འདུག་པ། ད་དབུགས་བསགས་ན་ཚ་དེ་ཡིན་གཅིག་མིན་གཅིག་དེ་རྩ་ལྟ་ནས་ཞེ་དྲག་ཅིག་བྱེད་དགོས་མ་རེད། དྲང་པོ་ཞུས་ན་ནད་པ་མཉམ་དུ་རྒྱུན་རིང་པོ་ཤི་བ་ཡིན་ན་ཧ་གོ་གི་རེད། ནད་པ་སྐད་ཆ་བཤད་ཡོང་དུས་ཁོ་རང་ནས་ཧ་གོ་གི་རེད། མར་བསྡད་ཡོང་དུས་ཁོ་རང་ཧ་གོ་གི་རེད། མར་བསྡད་རྐུབ་བཙུགས་ཡོང་དུས་དབུགས་བསགས་ཡོང་གི་འདུག་པ། མར་བསྡད་ཡོང་དུས་དབུགས་བསགས་ཡོང་གི་རེད། སྐད་ཆ་ཏོག་ཙམ་བཤད་དང་ཡོང་མཚམས་ཅིག་ལ་དབུགས་བསགས་ཡོང་གི་རེད། དེ་ང་ཚོ་ནད་པ་ལ་སྲུང་བསྡད་མཁན་མི་དེ་རེད་པ། མི་དེ་མ་སོང་ནད་པ་ལ་སྲུང་བསྡད་མཁན་མི་དེ་ཧ་གོ་གི་རེད་པ། ཉི་མ་རྟག་པར་དེ་སྲུང་བསྡད་ཡོད་མ་གཏོགས་ལས་ཀ་དེ་མ་གཏོགས་མེད་པ་རེད་པ། དེ་བྱས་ཡོང་དུས་ཙམ་པ་ཁོ་རང་རྩ་ལྟ་ཡོང་དུས་གློ་བ་རྩ་ཡི་སྐྱོ་པོ་འདུག་གློ་རྩ་དེ་ཏོག་ཙམ་ཞན་པོ་འདུག་གློ་བའི་རྩ་ཞན་པོ་ཡོད་རེད། ད་ག་ནང་བཞིན་འདུག་སེ་མ་ང་ཚོས་ཁོ་རང་གི་སྐད་ཆ་བཤད་བྱས་ཡོང་པའི་ཁ་ཐུག་དབུགས་བསགས་ཡོད་བསྡད་པ་རེད་ཤག་གློ་བའི་རྩ་སྐྱོ་པོ་དེ་ངས་རྩ་དེ་ཡར་མར་བྱས་ལ་གློ་རྩ་དེ་ཚོ་སྐྱོ་པོ་ཡོད་བསྡད་པ། ངས་མར་གློ་བ་ལ་ཏོག་ཙམ་དཀའ་ངལ་ཡོད་པའི་གི་དེ་ནད་རྟགས་འདུག་པ། དེ་གའི་ཚང་མ་ལབ་ཡོང་དུས་ཡང་ཁོ་རང་ཞེ་པོ་དགའ་པོ། ད་ཁོང་ཚོ་ཧང་སང་གི་འདུག་པ། ཅི་ཡོད་ད་ང་རང་ཚོ་བོད་པ་ཚོ་ད་ཨེམ་ཆི་རྩ་ལྟ་གི་རེད། ཨེམ་ཆི་རྩ་ལྟ་ནས་ཚང་མ་ཧ་གོ་གི་རེད་ཟེར་ཡ་དེ་གནའ་སྔ་མོ་ནས་ཅིག་ཀླད་པའི་ནང་བསྡད་ཡོད་རེད་པ། མི་རིགས་གཞན་པ་ཅིག་ལ་ཨེ་འདྲ་ཅིག་བྱས་ཡོང་དུས་ཡང་ཁོང་ཚོ་ཧང་རེ་སང་གི་འདུག་པ། ད་དེ་བལྟས་ནས་ག་འདྲས་བྱེད་དགོས་རེད། ད་ཁྱོད་ཨེག་སི་རེ་ནི་རྒྱག་གི་མི་འདུག་བྷི་ལཌ་ཊེསི་ཊི་ནི་བྱེད་ཀྱི་མི་འདུག་དེ་ནས་སི་ཊུལ་ཊེསི་ཊི་ནི་བྱེད་ཀྱི་མི་འདུག་ད་ཅིག་གློག་པར་འདྲ་མ་འདྲ་དེ་འདྲས་རྒྱག་གི་མི་འདུག་སི་ཊི་སི་ཀེན་བྱེད་ཀྱི་མི་འདུག་དེ་འདི་ག་འདྲས་ཟེར་རེད། ཁོང་ཚོ་ཧང་སང་སང་བྱེད་ཀྱི་འདུག་པ། འོ་དེ་ད་དེ་དེ་འདྲ་ཅིག་རེད། ད་ཡིན་པས་ནས་ཡང་རྣམ་པ་ཚོ་ཚང་མ་ལ་འདིའི་སྟེང་ནས་ནད་རིགས་404ཚང་མ་ཧ་གོ་གི་རེད། ངས་འབོར་ཤོག་བཤད་ཀྱི་ཡོད་མ་རེད་ད། འདི་རེད། ཡིན་ན་ཡང་ང་རས་དངོས་སུ་ལག་ལེན་བྱེད་ཡག་གི་ཐོག་ལ་ག་རེ་ཞུ་གི་ཡོད་ཞེས་པ་ཡིན་ན། རྩ་ལྟ་གི་ཡོད་རེད། ཆུ་ལྟ་གི་ཡོད་རེད། ཁ་སོ་རེད། བརྟག་ཐབས་རྣམ་པ་གསུམ་ཟེར་ནས་རེད། རིག་པ་རྣམ་པ་གསུམ་ཟེར་ནས་ཟེར་རེད། དེ་གའི་ཚང་མ་བེད་སྤྱོད་བྱེད་དགོས། དེའི་སྒང་ལ་ཡ་དེང་དུས་ཀྱི་ཁྱེད་རང་གིས་ཅིག་ད་ཁ་སོ་རེད། བརྟག་དཔྱད་བྱས་པའི་སྙན་ཐོ་དེ་འདྲ་ཡོད་པ་ཡིན་ན། དཔེ་ཡག་པོ་ཡོད་རེད། ང་ཚོ་སྨན་པའི་ནང་ལ་རིགས་གཅིག་གིས་ང་ཚོ་བོད་པའི་ཨེམ་ཆི་རེད། རྩ་ལྟ་ཆུ་ལྟ་བྱས་མ་གཏོགས་དེང་དུས་ཀྱི་རི་པོར་ཊི་དེ་ཚོ་ངས་ལྟ་གི་ཁོ་རང་མེད་ཟེར་ནས་གསུང་གི་འདུག་བ། ངའི་འདྲ་པོ་ཅིག་ཡིན་ན་འདི་ལ་ཡང་ངའི་བསམ་ཚུལ་ཡོད། གང་ཡིན་ཟེར་བ་ཡིན་ན། ང་ཚོས་གལ་ཆེ་ཤོས་དེ་ཨེམ་ཆི་ཅིག་ཡིན་པའི་ངོས་ནས། སྨན་པ་ཅིག་ཡིན་པའི་གལ་ཆེ་ཤོས་དེ་ག་རེ་ཟེར་ན། མི་སྲོག་མཚོན་ལྡན་མི་བྱེད་གདེང་ལྡན་སློབ་གསུངས་ཡོང་དུས། མིའི་ཚེ་སྲོག་དེ་གལ་ཆེན་པོ་རེད། མི་དེ་ལ་ཡང་ཕན་པ་བྱེད་ཡ་དེ་གལ་ཆེན་པོ་རེད། ནད་བཅོས་སྲོག་སྐྱོབ་བྱེད་ཡ་དེ་ང་ཚོའི་ལས་འགན་ཨང་ཀི་དང་པོའི་ནང་གི་དང་པོ་དེ་རེད་ད། ནད་པ་དེ་ལས་ཉམ་ཐག་པའི་འགྲོ་བ་ནད་པ་དེ་ནད་ཀྱི་སྡུག་བསྔལ་དེ་ལས་སྐྱོབ་ཐུབ་པ་བྱེད་ཡ་དེ་ད་ང་ཚོའི་ལས་ཀ་ཨང་ཀི་དང་པོ་དེ་རེད་ད། གཉིས་པ་དེ་ ད་བོད་ཀྱི་གསོ་བ་རིག་པ་ཟེར་དུས་བོད་པའི་རིག་གཞུང་དེ་བཞག་དགོས་ཀྱི་རེད། རིམ་པ་བཞག་ན། ང་རང་ཚོ་འཛམ་བུ་གླིང་སྤྱི་ཡོངས་ཟེར་ན་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཐོག་ནས་འགྲོ་བ་མི་གཅིག་ཡིན་པའི་གི་ཐོག་ནས་མི་གི་ཡ་རབས་བཟང་སྤྱོད་ཟེར་ཡ་དང་འགྲོ་བ་མི་གཅིག་ཡིན་པའི་གི་ང་ཚོ་གཅིག་འགན་ཁུར་ཟེར་ཡ་དེ་ང་ཚོ་ཨང་ཀི་དང་པོ་རེད་བ། རེད་བ། དེ་ནས་གཉིས་པ་དེ་ང་ཚོ་བོད་མི་རིགས་གཅིག་ཡིན་པའི་ངོས་ནས་ང་ཚོ་བོད་རིགས་ཟེར་ཡ་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་དེ་ཨང་ཀི་གཉིས་པ་སླེབས་ཀྱི་རེད་བ། འགྲོ་བ་མི་ཁོ་རང་ང་ཡ་མེད་ཡིན་ཟེར་ང་འགྲོ་བ་མི་ཡིན་པའི་འགན་དང་དེ་འདྲ་རྩ་བ་ཉིད་ནས་འཁྱེར་གྱི་མེད། ང་བུད་མེད་ཅིག་བྱེད་ཀྱི་ཡིན་ཟེར་ན། འགྲོ་བ་མི་ཡིན་པའི་ཡ་རབས་བཟང་སྤྱོད་དང་འགྲོ་བ་མི་ཡིན་པའི་གི་ཨ་ནི་མི་གི་ཁ་སུ་རེད། མི་དང་མིའི་འགྲོ་སྟངས་འགྲོ་ལུགས་རེད། མི་གི་གུས་ལུགས་རེད། མི་གཅིག་ཡིན་པའི་ཡ་རབས་ཚུལ་ལྡན་དེ་མེད་པ་ཡིན་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་ཡ་རབས་ཚུལ་ལྡན་དེ་ཡོང་སྲིད་ཀྱི་མ་རེད་བ། བྱས་ཙང་ང་ཚོ་ཆོས་པ་ཅིག་བྱེད་ཀྱི་ཡིན། ཡིན་ནའི་འཇིག་རྟེན་མི་ཆོས་ལ་ངས་ཁྱོན་ནས་བརྩི་གི་མེད། ང་དཔེ་ཆོས་པ་ཡིན་བྱས་པ་ཡིན་ན་འཇིག་རྟེན་མི་ཆོས་མེད་པའི་ཆོས་པ་ཅིག་ཡོང་མ་རེད་ཟེར་ནས་ད་བཀའ་སློབ་མང་པོ་གནང་གི་འདུག་བ། དེ་བྱེད་དུས་ང་ཚོ་སྨན་པ་ཅིག་གི་ངོས་ནས་ད་ག་རང་རེད། དང་པོ་དེ། འདི་རེད། ནད་བཅོས་སྲོག་སྐྱོབ་བྱེད་ཡ་ཅིག་རེད། ཉམ་ཐག་པའི་ནད་པ་དེ་ན་ནས་ཚ་ནས་སྡུག་པོ་བྱུང་ནས་ཁྱེད་རང་ཚོ་ནས་སྨན་བཅོས་བྱེད་ག་ཡོང་རོགས་གྱིས་ལབ་ཡིན་དུས་ཁྱེད་རང་གི་འདི་ལ་ཡ། ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ཕན་ཐོགས་པ་བྱེད་ཡ་དེ་གལ་ཆེན་པོ་རེད། རེད་བ། སྐབས་རེ་སྐབས་རེ་ང་ཚོས་དེ་བ་ཅིག་ཁ་སོ་ཨ་རུ་བམ་སོགས་བྱུག་ཕུར་བུ་དང་དེ་འདྲ་བྱས་ཡ་མ་བྱས་སྐེ་ལ་ཐག་པ་རབ་དེ་རེ་ག་དེ་བྱས་ནས་ཕན་ཐོགས་མཁན་དེ་འདྲ་ཡོད་རེད། དེ་གཏོ་བཅོས་ཟེར་གཏོ་བཅོས་རེད་བ་ད་ཁོ། སྐབས་རེ་སྐབས་རེ་ང་ཚོས་ཁ་སོ་རེད་དེ་འདྲ་མོག་སི་བུ་ཤུན་ཟེར་ལབ་ཀྱི་འདུག་བ། སྤྲ་བ་ཁྱེར་བྱས་གྲོད་ཁོག་དང་དེ་འདྲའི་སྒང་ལ་སྲིན་གྱི་ན་ཚ་དེ་འདྲ་ཡོད་པའི་སྐབས་དེར་སྒོག་པ་ཏོག་ཙམ་བྱུག་དེ་འུ་ཟེར་ནས་དྲག་མཁན་དཔེ་མང་པོ་ཡོད་རེད། རིགས་གཅིག་ཁ་ཤས་ཁ་ཤས་ལ་ཀོ་ཡོལ་དེ་འདྲ་སྦྱར་བཞག་པ་ནས་ཕན་གྱི་ཡོད་རེད། ཁ་སང་སུ་རེད་ཅིག་གིས་དེ་ནང་ལ་མཆན་གྱི་ནང་ལ་ཨེམ་ཆི་ཀོ་ཡོལ་སྦྱར་མཁན་གྱི་ཨེམ་ཆི་དེ་འདྲ་རེད་པས་ཟེར་ནས་ཡང་ད་ཧེ་ཊར་སི་ལབ་ཀྱི་ཡོད་རེད་པ། ཁྱེད་རང་ཧེ་ཊར་ཡིན་མིན་ཧ་མ་གོ། ད་གཅིག་བྱས་ན་ཆོབ་ཀོ་ཡོལ་ཡིན་གྱི་རེད། ཀོ་ཡོལ་སྦྱར་གྱི་ཡོད། ད་ངས་ཀོ་ཡོལ་སྦྱར་གྱི་ཡོད། ཀོ་ཡོལ་སྦྱར་དགོས་ཀྱི་རེད། ཀོ་ཡོལ་ཟེར་ཡ་དེ་བོད་ཀྱི་གསོ་བ་རིག་པའི་ནང་ལ་སྦྱར་ཟེར་ཡ་དེ་རེད། སྦྱར་ཟེར་ཡ་དེ་རེད་དེ། མཁྱེན་སོང་ང་། སྦྱར་ཟེར་ཡ་དེ་ཡོད་རེད། བོད་ཀྱི་གསོ་བ་རིག་པའི་ཁོ་རའི་ནང་ལ་སྨན་རྫས་འདྲ་མ་འདྲ་ཞིག་རས་ཀྱི་འདི་ལ་ཡ་བྱུག་སྦྱར། ཨ་ནི་ནད་པའི་གི་ཕིག་སྒང་ལ་སྦྱར་བྱས་བསྡམས་ནས་བཞག་བཞག་པ་ནི་དེ་གི་ཤ་གནད་སྐྲངས་ཤིང་རུས་གནད་ན་ཟུག་ཚེ། ཆུ་ཡིས་ནད་རྣམས་འབྱང་བར་བྱེད་པ་ཡིན་ཟེར་དུས་ཤ་གནད་ཀྱི་གཉན་ཁ་ལ་སོགས་པ་རེད། རྩ་དང་རྒྱུ་བ་ལ་སོགས་པ་མཁྲེགས་པོ་ཆགས་བསྡད་པ་དང་སྲ་མོ་ཆགས་བསྡད་པ་དང་དེ་འདྲ་ལ་ཡ་སྦྱར་གྱི་ཕན་པོ་ཞེ་པོ་ཅིག་ཡོད་རེད། མཁྱེན་སོང་ང་། དེ་ཚོ་ཚང་མ་སྨན་པའི་ལག་ལེན་རེད། ཨ་ནི་དེ་ཡིན་དུས་ཙམ་པ་གང་ལྟར་ཡང་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ནད་པ་དེ་ལ་ག་རེ་ཕན་གྱི་ཡོད་ན་ད་དེ་བྱེད་དགོས་ཡ་རེད། བྱས་ཙང་ད་ང་ཚོ་ཅིག་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གཞང་འབྲུམ་དེ་ནས་ཡང་འཕྲོས་འགྲོ་གི་རེད། ད་གཞང་འབྲུམ་དེ་སྒང་ལ་རང་ཅག་མར་བབས་ཀྱི་ཡིན་ད་རེད་བ། ང་ཚོ་བྱེད་དུས་ཙམ་པ་སྨན་པ་ཅིག་གི་ལག་ལེན་བྱེད་སྟངས་ཀྱི་ཐོག་ནས་རེད། སྨན་པ་ཅིག་གི་ཁ་སོགས་རེད་ཅིག་སྒོ་གསུམ་སྤྱོད་ལམ་གྱི་ཐོག་ནས་རེད། འཇིག་རྟེན་མི་ཆོས་དང་མཐུན་པ་ཅིག་དང་པོ་གནང་དགོས་ཡ་དེ་ཨང་ཀི་དང་པོ་རེད་ད། ཨང་ཀི་དང་པོ་དེ་འཇིག་རྟེན་མི་ཆོས་དང་མཐུན་དགོས་ཀྱི་རེད། དེ་ནས་ཨ་ནི་ང་ཚོ་བོད་རིགས་དང་དེ་ནས་ཟེར་ཡ་དེ་ཉུང་ངུ་རེད་བ། བྱས་ཙང་འདི་གལ་ཆེན་པོ་གཅིག་ཆགས། དེ་ནས་ད་ང་ཚོ་གཞང་འབྲུམ་གྱི་སྐོར་ལ་ཡ་བཅོས་ཐབས་དེ་སྐོར་ལ་ངས་ཞུས་སོང་བ། ད་གཞང་འབྲུམ་གྱི་བཅོས་ཐབས་དེ་ལ་ཡ་ད་སྨན་སྤྲད་ཡ་ཡོད་རེད། སྨན་དེ་ལ་ཡ་ཚ་གྲང་གི་བརྟག་ཐབས་ཡོད་རེད། ཚ་གྲང་གི་བརྟག་ཐབས་དེ་རྩ་ཆུ་བརྟག་ཡག་དེའི་ཐོག་ནས་སྤྲད་ཀྱི་རེད། གཞང་འབྲུམ་གྲང་བ་དང་འདྲེས་པ་ཡིན་ན་ཨ་ནི་ཚ་བའི་སྨན་དྲོད་སྨན་སྤྲད་ཡོང་གི་རེད། ཨ་ནི་མཁལ་མ་དྲོད་གསོ་ཡག་གི་སྨན་སྤྲད་ཡོང་གི་རེད། གཅིག་ད་ག་ནང་བཞིན་ལོང་དང་རྒྱུ་མ་ལ་སོགས་པ་དེ་ཡས་ལ་ཡང་དྲོད་གསོ་ཡག་གི་སྨན་སྤྲད་ཡོང་གི་རེད། གཞང་འབྲུམ་ཚ་བ་དང་ལྡན་པ་གཉན་ཁ་དང་ལྡན་པ་ཡིན་ན་གཉན་ཁ་བཅག་ཡག་གི་སྨན་སྤྲད་ཡོང་གི་རེད། གཞང་འབྲུམ་སྲིན་དང་བསྡོངས་བསྡད་པ་དེ་འདྲ་ཡིན་ན་ཨ་ནི་བྱི་ཏང་ལྡུམ་པ་ལ་སོགས་པ་སྲིན་འཆི་མེད་སྲིན་སྲིན་ལ་སོགས་པ་སྲིན་གྱི་སྨན་སྤྲད་ཡོང་གི་རེད། གཞང་འབྲུམ་ལ་གཉན་ཁ་ཡོད་བསྡད་པ་ཡིན་ན་ཡང་གཅིག་གྲང་གཉན་ཡོད་བསྡད་པ་དེ་འདྲ་ཡིན་ན་ཁྱུང་ལྔ་དང་ཉི་དཀྱིལ་དང་ལ་སོགས་པ་དེ་འདྲ་གི་ཚ་བའི་གི་སྨན་དང་གཉན་སྨན་མཉམ་དུ་སྦྱར་ཡོང་གི་རེད། ཡང་གཞང་འབྲུམ་ཚ་བ་བྱས། ཡང་ཚ་བ་ཡིན་པ་ལ་ཅིག་གཉན་ཁ་བརྒྱབ་བསྡད་པ་ཁྲག་མང་པོ་བབས་བསྡད་པ་དེ་འདྲ་ཡིན་པས་ན་ཁྲག་བཅད་ཡག་གི་ཁྲག་གཅོད་སྒོར་འགྱེད་ལ་སོགས་པ་རེད། ཨ་རུ་བཅུ་པ་ལ་སོགས་པ་རེད། དེ་འདྲས་དང་ཡང་གཉན་སྨན་དེ་འདྲ་སྦྱར་བྱས་འདུག་སེ་སྨན་པས་སྤྲད་ཡོང་གི་རེད། བྱས་ཙང་ད་རྣམ་པ་ཚོ་ཡང་བསྐྱར་འོ་དེ་དྲི་བ་དྲིས་སྲིད་ཀྱི་རེད་བ། གཞང་འབྲུམ་ལ་བོད་སྨན་གྱི་ནང་ནས་སྨན་ཡག་ཤོས་དེ་ག་རེ་རེད་ཟེར་ན་སྨན་ཡག་ཤོས་དེ་ཡོད་མ་རེད། ངོས་འཛིན་ཡག་ཤོས་དེ་བྱེད་དགོས། དང་པོ་དེ། ཨེམ་ཆི་གི་ནད་དེ་ཚ་བ་ཡིན་གྲང་བ་ཡིན་སྲིན་དང་བསྡོངས་འདུག་གས་གཉན་དང་བསྡོངས་འདུག་གས་བླ་གཉན་གྱི་ནད་རེད་འདུག་གས་དེ་ངོས་འཛིན་ཡང་དག་པ་ཅིག་བྱུང་སོང་ན་དེ་ནི་སྨན་དེ་ཡང་དག་པ་ཅིག་ཏག་ཏག་སླེབས་ཀྱི་རེད། ངོས་འཛིན་ཡང་དག་པ་མ་བྱུང་ན་སྨན་ཏག་ཏག་ཞིག་སླེབས་ཀྱི་མ་རེད། འོ་དེ་ཡིན་དུས་ཙམ་པ་འདི་སྨན་གྱི་དེ་ཞུ་མི་དགོས་བྱས། ད་སྨན་རྣམ་པ་ཚོ་ཞུས་བཞག་ནས་རྣམ་པ་ཚོ་གས་མཁྱེན་གྱི་མ་རེད་པ། ད་དཔྱད་ཀྱི་ཐོག་ནས་ད་ང་རང་ཚོ་ནམ་རྒྱུན་ག་རེ་བྱེད་ཡོད་ཟེར། གཞང་འབྲུམ་ཕལ་ཆེར་ཅིག་ལ་གྲང་གཞི་དང་བསྡོངས་བསྡད་པ་ཡིན་དུས་ཙམ་པ་རྐུབ་གི་འོག་ལ་དྲོད་བཅུག་ཡག་གི་རིགས་དེ་དཔེ་ཡག་པོ་ཡོད་རེད། མཁྱེན་སོང་ང་། རྐུབ་གི་འོག་ལ་ཅིག་གདན་ཚ་པོ་བཟོ་ཡག་རེད། ཡང་ཚ་པོ་བཟོ་ཡག་རེད། ང་ཚོ་སོ་ཕག་ཚ་པོ་བཟོ་ཟེར་ཡག་འདྲ་ཡོད་རེད། བོད་པའི་ལག་ལེན་ནང་དེ་འདྲས་རེད། ཡང་ན་ཆུ་ཚན་རྒྱག་ཡག་བཟོ་འདྲ་རེད། ཆུ་ལུམས་རྒྱག་ཡག་བཟོ་འདྲ་དེ་འདྲས་རེད། རླངས་ལུམས་རྒྱག་ཡག་བཟོ་འདྲ་རེད། དེ་ཚོའི་རིགས་དེ་ཚོ་གཞང་འབྲུམ་གྲང་བ་དང་བསྡོངས་བསྡད་པ་ཕལ་ཆེར་ལ་ཕན་པོ་ཡོད་རེད། སྤྱིར་བཏང་ནས་གཞང་འབྲུམ་རིགས་དེ་ལ་ཕན་པོ་ཡོད་རེད། དེ་ཚོའི་རིགས་བྱས། ཨ་ནི་ལྷག་པར་དུ་ང་ཚོ་དེ་ཀོ་ཀོ་ནཊ་ཨོ་ཡིལ་ཚ་པོ་བཟོས་ནས་རེད་པ། ངས་ཀོ་ཀོ་ནཊ་ཨོ་ཡིལ་ཚ་པོ་བཟོས་ནས་བྱེད་བཅུག་ཡོད་པ། ཀོ་ཀོ་ནཊ་ཨོ་ཡིལ་ཟེར་ཡ་དེ་ལ་ཡང་སྣུམ་གཞན་པ་དང་མ་འདྲ་བའི་ཁོ་རང་ཧི་ལིང་པོ་རོ་པར་ཊིས་ལབ་ཀྱི་འདུག་པ། ཨིན་ཇི་ནང་དེ་ཚིག་དེ་སྙན་པོ་ཞེ་དྲག་འདུག་ཧི་ལིང་པོ་རོ་པར་ཊིས། ཧི་ལིང་པོ་རོ་པར་ཊིས་ཟེར་དུས་ཙམ་པ་ནད་གསོ་སྐྱོང་བྱེད་ཡག་གི་ནུས་པ། ནད་བཅོས་ཐབས་བྱེད་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲ་རེད་པ། ཀོ་ཀོ་ནཊ་ཨོ་ཡིལ་ཟེར་ཞེ་དྲག་ཡག་པོ་བརྩི་གི་རེད་དེ། འདི་གིས་རྨ་དེ་ཚོ་སྐམ་ཡག་དང་ཁྲག་བཅད་ཡག་དང་རྨ་དེ་ཚོ་ཡར་གསོ་ཡོང་ཡག་དང་རྨ་ལ་གཉན་ཁ་བརྒྱབ་བསྡད་པ་དང་སྲིན་དང་ནད་འབུ་དང་དེ་འདྲ་ཡོད་བསྡད་པ་བསད་ཐུབ་ཡག་ནུས་པ་ཡོད་པ་ཀོ་ཀོ་ནཊ་ཨོ་ཡིལ་ཟེར་བ་དེ་འདྲས་ཉོས། འདི་དེ་ཚ་པོ་བཟོས། ཨ་ནི་སྤྲིན་བལ་གཅིག་ལ་དེ་བྱས། ཨ་ནི་ཆབ་གསང་བཏང་ཚར་དུས་རྐུབ་དེ་ཡག་པོ་བཀྲུས་རེད་པ། ལྷག་པར་དུ་མཆིན་འབྲུམ་དེ་འདྲས་འབྲུམ་པ་ཕྱི་ལ་ཐོན་བསྡད་པ་དེ་འདྲ་ཡིན་ན་ཨ་ནི་ སྲིན་བལ་ཚ་པོ་ཚ་པོ་དེ་ཨ་ནི་ཚ་པོ་ཚ་པོ་ཟེར་ཚ་པོ་ཞེ་པོ་དེ་འདྲ་ཡང་རྐུབ་ལ་སྦྱར་ན་ཁྱེད་རང་ཚོ་རྐུབ་ཚིག་རིལ་བཏང་སོང་སང་ཉིན་ག་བ་ག་བའི་ཁ་ལ་ཉན་བྱས་ངས་རྐུབ་ཚིག་རིལ་བཏང་སོང་ཟེར་བ། ད་སྙོམས་པོ་བྱེད་རེད་བ། འདུག་སེ་བྱས་ནས་སྲིན་བལ་དེ་འདུག་སེ་ལག་པའི་སྦར་མཐིལ་ལ་སྦྱར་དུས་ཙམ་པ་བཟོད་ཐུབ་ཙམ་ཅིག་སྦར་མཐིལ་ལ་འདུག་སེ་སྦྱར་དུས་ཙམ་པ་ཨ་ནི་ཚིག་གི་མི་འདུག་ན་སྤྱིར་བཏང་སྦར་མཐིལ་གྱི་ཤ་དེ་མཐུག་པོ་ཡོད་རེད་ད། འོ་དེ་བྱས་དུས་གྲོ་ལོད་མ་ལོད་འདྲ་བོ་ཅིག་དེ་བྱས་ཨ་ནི་རྐུབ་ལ་ཡར་འདུག་སེ་སྦྱར་ནས་བསྡད་ཀྱི་ཡིན་ན་སྦྱར་ནས་བསྡད་དགོས་རེད། གང་ཡིན་ཟེར་ན་སྣུམ་ཟེར་ཡ་དེ་ཁོ་རང་སིམ་འགྲོ་ཡག་གི་ཁྱད་ཆོས་ཅིག་ཡོད་རེད། དཔེར་ན་ཁྱེད་རང་ཚོ་སྣུམ་ཐིགས་པ་ཅིག་ཤོག་གུ་སྒང་ལ་བརྒྱབ་ན་ཐིགས་པ་ཆུང་ཆུང་ཞིག་བརྒྱབ་སོང་ན་ད་དུང་ཆུ་ཚོད་1་ཙམ་ལ་ད་ལྟ་སྣུམ་རྦད་དེ་ཁྱབ་བསྡད་ཀྱི་རེད། མཆེད་བསྡད་ཀྱི་རེད། དེ་ལ་མཆེད་པ་ཟེར་གྱི་རེད་བ། སྣུམ་དེ་གི་ཕར་ཁྱབ་འགྲོ་གི་རེད་བ། བྱས་དུས་ཁོ་རྐུབ་ཡོད་ས་ལ་ཡར་འདུག་སེ་རེད་བ། ད་གཞང་གི་ཁ་དེ་འདྲ་འདྲ་བོ་ཡིན་ན་འདུག་སེ་ནས་སྲིན་བལ་དེ་ཡར་སྣུམ་ཡོད་ཀྱི་འདུག་སེ་སྦྱར་ནས་ཚ་པོ་བྱས་བསྡད་ནས་འདུག་བྱས་སོང་ན་ག་ལེ་ག་ལེ་སྣུམ་དེ་གི་ཁོ་ཡར་འགྲོ་གི་རེད་བ། སྣུམ་དེ་གི་ཡི་གེ་ནང་སིམ་ཡོད་པ་སེལ་ཡ་རེད། རྨ་གཉན་ཁ་ཆགས་བསྡད་པ་དེ་ཚོ་སྐམ་འགྲོ་ཡ་རེད། འབྲུམ་པ་དེ་གཉན་ཁ་རྒྱས་བསྡད་པ་དེ་ཚོ་ཕར་འཁུམ་འགྲོ་ཡ་སྐམ་འགྲོ་ཡ་དེ་འདྲ་དཔེ་མ་སྲིད་པའི་ཕན་ཐོགས་ཡོད་རེད། ཨ་ནི་བྱུང་ན་བྱི་ཏང་ལྡུམ་པ་ཞིབ་ཞིབ་ཡག་པོ་བཙོས། སྨན་བྱི་ཏང་ལྡུམ་པ་སིམ་ཡོད་པ་ཡིན་ན་དཔེ་ཞིབ་ཞིབ་བཙོས། ཨ་ནི་འདི་དང་སྤྲེལ་སྤྲེལ་བཏང་བྱས་ཏོག་ཙམ་ཡ་དེ་སྦྱར་གྱི་ཡིན་ན་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད་ཟེར། གང་ལྟར་ཡང་སྣུམ་གྱི་རིགས་ཚ་པོ་བཟོས་བྱས་འོག་ནས་ཡར་སྦྱར་ཡ་དང་དེའི་རིགས་དེ་ཚ་པོ་ཡག་པོ་ཡོད་རེད། རླངས་པའི་གི་ལུམས་ཀྱི་རིགས་དེ་ཡག་པོ་ཡོད་རེད། ཆུ་ཚན་གྱི་རིགས་དེ་ཚོ་ཚང་མ་ཡག་པོ་ཡོད་རེད། དྲོད་ཀྱི་རིགས་ཆ་ཚང་ཡག་པོ་ཡོད་རེད། གྲང་མོ་དང་ས་གྲང་མོའི་སྒང་ལ་བསྡད་ཡ་དང་མཁྲེགས་པོའི་སྒང་ལ་རྐུབ་བཙུགས་ནས་བསྡད་ཡ་དང་ལུས་སྨད་འཁྱག་པར་བྱེད་ཡ་དང་མངར་མོ་གི་རིགས་མང་པོ་ཟ་ཡ་དང་དེའི་རིགས་ཆ་ཚང་སྡུག་ཅག་ཡོད་རེད། བཙོག་པ་མཁྲེགས་པོ་ཆགས་བྱས་བཙིར་ཡ་དེ་རེད་བ། བཙོག་པ་མཁྲེགས་པོ་ཆགས་ཏེ་མི་ཁ་ཤས་ཨ་ཙི་བཙིར་གྱི་རེད་བ། བཙིར་སོང་ན་དཔེ་མ་སྲིད་པའི་སྡུག་ཅག་ཡོད་རེད། བཙིར་སོང་ན་ཨ་ནི་གཞང་འབྲུམ་རྦད་དེ་སྡུག་རུ་འགྲོ་གི་རེད། ཁྲག་མང་པོ་ཐོན་གྱི་རེད། འབྲུམ་པ་ཆེ་རུ་འགྲོ་གི་རེད། ཕྱི་ལ་མར་ཐོན་ཡོང་གི་རེད། ཨ་ནི་དཀའ་ངལ་ཆེ་རུ་འགྲོ་གི་རེད། མཁྱེན་སོང་ང་། དེ་རྩ་བ་ཉིད་ནས་གནང་ཡོད་མ་རེད། ད་དང་པོ་ནས་ང་གཞང་འབྲུམ་གྱི་ན་ཚ་ཡོད་རེད། བཙོག་པ་མཁྲེགས་པོ་ཆགས་ན་འགྲིག་གི་མ་རེད་བསམ་བྱས། གལ་སྲིད་བཙོག་པ་མཁྲེགས་པོ་ཆགས་བྱས་གླགས་འཁེལ་གྱི་མི་འདུག་ན་བོད་སྨན་གྱི་ཡང་བཙོག་པ་སླ་པོ་ཆགས་ཡག་གི་སྨན་དེ་འདྲ་མང་པོ་ཡོད་རེད། བོད་སྨན་གྱི་ནང་ལ་ཞི་བྱེད་དྲུག་པ་ཟེར་ཡག་དེ་འདྲ། ཞི་འཇོམས་ཟེར་ཡག་དེ་འདྲ། ཞི་རུ་ཟེར་ཡག་དེ་འདྲ་དང་སྤྲེལ་སྤྲེལ་དང་སྤྲད་ཡོང་པ་ཡིན་ན་བཙོག་པ་ལམ་སང་སླ་པོ་ཆགས་འགྲོ་གི་རེད་མ། བཙོག་པ་བབས་ཡོང་དུས་ལས་སླ་པོ་བབས་ཡོང་གི་རེད། གཞང་འབྲུམ་དེ་ལ་གནོད་གི་མ་རེད། མཁྱེན་སོང་ང་། དེ་ཚོ་གལ་ཆེན་པོ་རེད། ཨོ་དེ་བྱས་དེ་ནས་ད་ཕལ་ཆེར་གཞང་འབྲུམ་གྱི་བཅོས་ཐབས་དེ་ཕལ་ཆེར་འགྲིག་པ་ཡོད། ད་སི་ཆེན་ལགས་ཁྱེད་རང་གིས་གོ་གི་ཡོད་ན་རེད། ད་ད་ལྟ་ཕལ་ཆེར་དྲ་རྒྱ་དྲ་ཐོག་ནང་གཅིག་བྱས་ན་ཡོད་ཀྱི་མ་རེད། ཨོ་སྨན་པ་ལགས་ཟླ་འོད་ཆུང་ཆུང་ཆེན་མོ་ཟླ་བ་3་ཙམ་ཟས་ན་ག་འདྲས་མཁལ་མ་གནོད་ཀྱི་རེད་པས་ཟེར། ད་སྨན་འདི་གལ་ཆེན་པོ་དེ་ག་འདྲས་རེད་ཟེར་ན་སྨན་མཆོད་སྟངས་དེ་རྣམ་པ་ཚོ་མང་པོ་ཅིག་ལ་ཡ་ཐུགས་ཁག་ཡོད་མ་རེད། ད་ང་ན་ཚ་དེ་འདྲས་ཅིག་ཡོད། ད་ང་ན་སྨན་འདི་ག་ཚོད་བར་དུ་ཟ་དགོས་ཀྱི་ཡོད་ན། ད་ང་ཡང་རྐུབ་བཙུགས་འདི་ན་ཡང་གཞང་འབྲུམ་ནང་ལ་དཔེ་ཟ་གི་རེད་བ། ཨ་ལས་ཡར་ལངས་ལངས་བྱས་ན་མ་གཏོགས། ཟ་བྱེད་སྐུ་ཚེ་ཞུ་རྣམ་པ་ཚོ་ད་འདི་རེད། སྨན་འདི་གཙོ་བོ་དེ་སྨན་པ་ལ་ཡ་རང་རང་སོ་སོའི་སྨན་པ་ལ་ཡ་སྐད་ཆ་དྲི་ཡ་དེ་གལ་ཆེན་པོ་རེད། གཉིས་པ་དེ་ཁྱེད་རང་གི་ན་ཚ་དེ་ཚབས་ཆེ་ཆུང་ལ་དཔག་པའི་གི་སྨན་བཏང་ཡ་གལ་ཆེན་པོ་རེད། ངས་འདི་ལ་ཡ་ད་ང་ཚོ་ནིའུ་ཡོག་ལ་བསྡད་ཡོད་རེད་པ། ནིའུ་ཡོག་ལ་ཡ་ཕྱི་རྒྱལ་ལ་ཡ་ནད་པ་ཁ་ཤས་ཁ་ཤས་དེ་མཐོང་གི་འདུག་ཨོ་ང་རྒྱ་གར་ནས་ཨེམ་ཆི་ཞིག་བཏོན་པ་ཡིན། ཟླ་བ་6་གི་སྨན་ཁྱེར་ཡོང་པ་ཡིན། ལོ་1་གི་སྨན་ཁྱེར་ཡོང་པ་ཡིན་ཟེར། ལོ་1་གང་ཚང་ཟ་ཟ་ཟ་བ་དེ་ཨེ་ཕན་སོང་ངས་ཟེར་ན་ཕན་མ་ཕན་ཧ་གོ་མ་སོང་ཟེར། ད་ཕན་མ་ཕན་རྩ་བ་ཉིད་ནས་ཧ་མ་གོ་ན་ལས་ན་ལོ་6་ལོ་6་ཟེར་ད་ཟླ་བ་6་གི་ཡང་ན་ལོ་1་གི་སྨན་ཟེར་ཕན་མ་ཕན་ཧ་མ་གོ་ན། ད་དེ་ཟ་ནས་ཕྱོགས་གཅིག་ནས་དུས་ཚོད་འཕྲོ་བརླག་བཟོ་འདྲ་ཞིག་མཐོང་གི་ཡོད་རེད། ངས་ཕྱོགས་གཅིག་ནས་དངུལ་འཕྲོ་བརླག་རེད། ཕྱོགས་གཉིས་ནས་དེ་སོ་སོའི་ན་ཚ་དེ་ལ་ཕན་གྱི་མེད་པ་ཡིན་ན་ན་ཚ་དེ་གཅིག་ཁོག་པའི་ནང་ལ་ཡ་སྡུག་རུ་སྡུག་རུ་འགྲོ་གི་རེད་པ། དེའི་རིགས་དེ་གནང་རྒྱུ་ཡོད་མ་རེད། ངས་ནམ་ཞག་རྒྱུན་ལྡན་གྱི་སྨན་ག་ཚོད་དུས་ཚོད་རིང་པོ་སྤྲད་པ་ཡིན་ན་ཟླ་བ་3་ལྷག་ཁྱོན་ནས་སྤྲད་ཀྱི་མེད། ཟླ་བ་3་ཁེངས་འགྲོ་གི་ཡིན་ཟེར་གྱི་དེ་ཟླ་བ་3་སྤྲད། ཟླ་བ་3་ནས་ཕན་གྱི་འདུག་གས་མི་འདུག་གས་ཡང་བསྐྱར་བརྟག་དཔྱད་ཅིག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཡང་བསྐྱར་བརྟག་དཔྱད་བྱེད་ཡ་དེ། ཕན་མ་ཕན་ཟེར་ཡ་དེ་ཐབས་མང་པོ་གི་ཐོག་ནས་བརྟག་ཐབས་བྱེད་ཡ་ཡོད་རེད། དང་པོ་དེ་ནད་པ་སོ་སོ་རང་ཉིད་ཀྱིས་ཧ་གོ་གི་རེད། སྔས་མ་ཚ་བ་རྒྱག་གི་ཡོད་ན་ཚ་བ་མེད་པ་ཆགས་འགྲོ་ན་ཕན་འགྲོ་གི་ཡོད་རེད། སྔས་མ་ཟུག་རྒྱག་གི་ཡོད་ན་གཟེར་ཟུག་མེད་པ་ཆགས་ན་ཕན་འགྲོ་གི་ཡོད་རེད། སྔས་མ་བཙོག་པ་སྐམ་པོ་ཆགས་ཡོད་ན་བཙོག་པ་སྐམ་པོ་མེད་པ་ཆགས་ན་ཏག་ཏག་བབས་ཀྱི་འདུག་ན་ཕན་འགྲོ་གི་ཡོད་རེད། སྔས་མ་གྲང་ཚ་ལངས་ཀྱི་འདུག་ན་གྲང་ཚ་མེད་པ་ཆགས་ན་ཕན་འགྲོ། དེ་ཚོ་མངོན་གསལ་དོད་པོ་རེད་པ། རེད་པ། རིགས་གཅིག་དེ་ཨེམ་ཆི་ལ་ཡང་བསྐྱར་བསྟན་བྱས་རྩ་དང་ཆུ་དང་ནད་རྟགས་མངོན་ཚུལ་སྨན་པས་བརྟག་དཔྱད་བྱས་ཏེ་ཕན་འདུག་གས་མི་འདུག་གས་དེ་བརྟག་དཔྱད་བྱས། གཉིས་པ་ཐབས་ལམ་འདི་རེད། མཁྱེན་སོང་། དེ་གཉིས་གཉིས་ཀྱི་བརྒྱུད་ནས་ཕན་གྱི་ཡོད་དམ་མེད་དམ་བལྟ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་པ། དེ་ཁྱོན་ནས་མ་བལྟ་བ་བྱས་ཟ་གཅིག་གཅིག་ལ་ད་གང་ལྟར་བོད་སྨན་སོང་ཙང་ཕན་གྱི་མེད་ནས་གནོད་ནི་གནོད་གི་མ་རེད་པ་ཟ་གི་ཡོད་རེད་པ། ད་དེ་ངའི་བསམ་ཚུལ་བྱས་པ་ཡིན་ན་དེ་གི་ལྟ་བ་དེ་ནོར་བ་རེད། གནོད་གི་མེད་པ་ཡིན་ན་ཁྱེད་རང་གནོད་གནོད་གི་ཡོད་རེད། ད་ཕན་གྱི་མེད་ན། ཁྱེད་རང་དངུལ་གནོད་གི་ཡོད་རེད། དེ་ཉོས་བྱས་ཟ་གི་ཡོད་རེད་པ། ད་ག་ནང་བཞིན་ན་ཚ་དེ་ལ་ཡང་མ་ཕན་པ་ད་དུང་ཟས་བསྡད་པ་ཡིན་ན་སྨན་གཞན་པ་ཅིག་བཏང་ཡ་གོ་སྐབས་དེ་བཀག་འགྲོ་གི་ཡོད་རེད་པ། བྱས་དུས་ངས་ནམ་ཞག་རྒྱུན་ལྡན་གྱི་མང་ཤོས་དེ་ཟླ་བ་3་ལ་ཁྱོན་བཏང་གི་མེད། ཁ་ཤས་ཀྱིས་ང་ཟླ་བ་6་དང་ལོ་1་དེ་འདྲ་གི་སྨན་ཁྱེར་འགྲོ་གི་གསུངས་རེད། ད་དེ་མི་ཡིན་གཅིག་མིན་གཅིག་སོ་སོས་ཉོས་སོ་སོས་བློ་ཐག་བཅད་བྱས་ཁྱེར་གྱི་ཡིན་ན་ནི་ཁྱད་པར་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་གཏོགས་དངོས་གནས་བྱས་ན་འགྲོ་སྟངས་དེ་འདྲ་མ་རེད། ངས་ནམ་ཞག་རྒྱུན་ལྡན་གྱི་ནད་པ་ལྟ་བའི་སྐབས་དུ་ཟླ་བ་1་རེད། ཟླ་བ་2་རེད། མང་པོ་ཁྱེར་འགྲོ་ཡིན་ད་གཅིག་གཅིག་གཅིག་དེ་ཡས་ངས་ལྟ་གི་རེད། གལ་སྲིད་ན་ཚ་དེ་རྙིང་པ་གཞི་ལྗིད་པོ་རྒྱུན་རིང་པོ་ཟ་དགོས་ཡ་སྨན་རྒྱུན་རིང་པོ་ན་ཚ་ལ་དབྱེ་བ་མང་པོ་ཡོད་རེད། ན་ཚ་རིགས་གཅིག་ལ་རྒྱུན་རིང་པོ་སྨན་ཟ་དགོས་རེད། ན་ཚ་རིགས་གཅིག་ལ་རྒྱུན་རིང་པོ་ཁྱོན་ནས་ཟ་དགོས་མ་རེད། བདུན་ཕྲག་གཅིག་གཉིས་ཟ་སོང་ད་ག་རང་ཕན་ཐོགས་རེད། དེ་ཟ་དགོས་ཡ་ཡོད་མ་རེད། ཟ་མ་དགོས་པ་ཅིག་ཟས་ནས་ཁྱོན་ཕན་ཐོགས་ཡོད་མ་རེད། བྱས་ཙང་ཟླ་བ་3་མང་ཤོས་ལ་ཟླ་བ་3། ཟླ་བ་3་གི་རྗེས་ལ་ཡིན་གཅིག་མིན་གཅིག་གཅིག་ཤོག་ཨ། ཡ་ད་ཕན་གཅིག་གཅིག་ལ་ཕན་འགྲོ་གི་འདུག་ན་ད་ ད་ནད་པ་རིགས་གཅིག་ཡོད་རེད། དམིགས་བསལ་ཅན་གྱི་ནད་པ་ཁ་ཤས། ཨེམ་ཆི་ལགས་ང་སྨན་དེ་ཟ་དུས་དཔེ་མ་སྲིད་པའི་ཡག་པོ་ཕན་འགྲོ་གི་འདུག་ཕན་འགྲོ་གི་འདུག་ཕན་གཅིག་ཅིག་ཕན་འགྲོ་གི་འདུག་ད་དེ་ཟླ་བ་5་6་ཅིག་བར་དུ་ཟ། ད་དེ་ནས་ཡང་བསྐྱར་ཡིན་གཅིག་མིན་གཅིག་ཨེམ་ཆི་དང་མཉམ་དུ་གོ་བསྡུར་ཅིག་བྱེད་ཨ། གང་ཡིན་ཟེར་ན། དམན་པ་ལྷག་པ་ལོག་པ། རིན་ཐང་མཚམས་ཟེར་ཡ་དེ་འདྲ་མང་པོ་གསུངས་ཡོད་རེད་སྨན་གཞུང་གི་ནང་ལ། གལ་སྲིད་ཁྱེད་རང་གི་སྨན་བཅོས་ཡིན་པའི་ནད་པ་བྱེད་གཅིག་གཅིག་ལ་བྱས་ན་ཚ་དེ་དྲག་ན་ཚ་དྲག་ཚར་ནས་ད་དུང་སྨན་དེ་ཟ་གི་བསྡད་པ་ཡིན་ན་ན་ཚ་གཞན་པ་བཟོས་ཡོང་གི་རེད་དེ། མཁྱེན་སོང་ང་། དམན་པ་ལྷག་པ་ལོག་པ་དམན་ལྷག་ལོག་པ་ཟེར་འདི་ཟེར་བ་རེད། དེ་སྨན་གཞུང་ནང་ལ་མང་པོ་གསུངས་ཡོད་རེད་དེ། མཁྱེན་སོང་ང་། བྱེད་དུས་ཙམ་པ་འདིའི་རིགས་དེ་སོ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 ་གི་རང་རང་སོ་སོ་གི་ཚོད་བྱས་ནས་བྱེད་ཡ་ཡོད་མ་རེད། གང་ཞིག་འདི་ལས་ཀ་དེ་རང་རང་སོ་སོ་གི་ཚོད་བྱས་ནས་བྱེད་ཡ་ཅིག་མ་རེད་པ། རེད་པ། ང་ཚོ་གནམ་གྲུའི་ནང་ལ་ང་ཚོ་ཚང་མ་འགྲོ་གི་ཡོད་རེད། ཕྱི་ལོགས་ལ་གནམ་གྲུ་དེ་བཏང་འགྲོ་དུས་མགྱོགས་པོ་བཏང་གི་འདུག་དལ་པོ་བཏང་གི་འདུག་མཐོ་པོ་བཏང་གི་འདུག་དམའ་པོ་བཏང་གི་འདུག་དེ་ང་ཚོས་ཚོད་བྱེད་ཡ་མེད་པ། ང་ཚོས་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་ཨ་ནི་ཨ་ཁུ་ཚ་ལ་འགྲོ་ཉེན་འགྲོ་གི་ཡོད་རེད་མ་གཏོགས་དེ་ང་ཚོས་བྱེད་ཡ་མ་རེད། དེ་སྨན་པས་བྱེད་ཡ་ཅིག་རེད་པ། རེད་པ། བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་ཟླ་བ་3་ཟླ་བ་4་ནང་ལ་ད་ཉུང་མཐའ་ལ་ཡ་ཨེམ་ཆི་རེ་རེ་སྟོན་བྱས་ད་སྔོན་མ་དེ་འདྲ་དེ་འདྲ་འདུག་བྱུང་ན་སྨན་པ་ད་ག་རང་སྟོན་ཐུབ་ན་ཡག་པོ་ཡོད་རེད། དེ་མེད་པ་ཡིན་ནའི་སྔོན་མ་སྨན་པ་དེ་གིས་དེ་འདྲ་དེ་འདྲ་གསུང་གི་འདུག་སྨན་དེ་འདྲ་དེ་འདྲ་སྤྲད་སོང་། ད་དེ་ནས་དེ་ལས་གལ་ཆེ་བ་གཅིག་རེད་པ། ཞོར་ལ་ཞོར་འཕྲོས་ལ་ཡ། རྣམ་པ་ཚོ་ཨེམ་ཆི་ག་འདྲ་ཞིག་བསྟེན་པ་ཡིན་ནའི་དཔེར་ན་རྒྱ་གར་ནས་བསྟེན་པ་ཡིན་ན་རེད། བལ་ཡུལ་ནས་བསྟེན་པ་ད་དེ་ནིའུ་ཡོག་ལ་ཡོང་གི་ཡོད་ན། ཁྱེད་རང་འགྲོ་རན་ཁ་དེ་ལ་ཨེམ་ཆི་དེ་བྱས་ནས་སྨན་གྱི་མིང་དེ་ཡིན་གཅིག་མིན་གཅིག་བཤད་ཨ། ང་འདྲ་པོ་ཅིག་ཡིན་ན་ད་ཡིན་གཅིག་མིན་གཅིག་སྤྲད་ཀྱི་ཡོད། ངས་སྨན་མིང་སྤྲད་རོགས་བྱེད་ཟེར་ན་སྨན་མིང་མ་སྤྲད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། གང་ཞེ་ན། དེ་ནད་པ་དེ་ལ་སྨན་དེ་གིས་ཕན་གྱི་ཡོད་ན། ཁོ་སྨན་ད་ག་རང་མུ་མཐུད་ནས་ཟ་དགོས་ཀྱི་ཡོད་རེད། ལུང་པ་གཞན་པ་ཅིག་ལ་ཕྱིན་སོང་ནས་ཨེམ་ཆི་ཟེར་ཕྱིན་ཨེམ་ཆི་ལགས་ང་སྨན་དེ་སྤྲད་རོགས་བྱེད། སྨན་དེ་ང་ལ་ཕན་གྱི་འདུག་ཡག་པོ་ཞིག་ཕན་གྱི་འདུག་ནད་པ་དེ་ལ་སྨན་དེ་གིས་ཕན་གྱི་མེད་ན་ཡིན་ན་ཡང་། ཨེམ་ཆི་གཉིས་པ་དེ་བརྟག་དཔྱད་བྱེད་དུས་སྨན་དེ་མིང་དགོས་ཀྱི་ཡོད་རེད། མཁྱེན་སོང་ང་། སྨན་དེ་མིང་དེ་སྤྲད་པ་ཡིན་ན་སྔོན་མ་ང་ཨེམ་ཆི་དེ་འདྲ་ཅིག་བསྟེན་པ་ཡིན། རྒྱ་གར་ལ་དེ་འདྲ་ཅིག་བསྟེན་པ་ཡིན། ཨ་ནི་ཨེམ་ཆི་དེ་སྨན་ཟླ་བ་5་3་6་ཟས་པ་ཡིན། ཕན་མ་སོང་། ཨ་ནི་སྨན་ག་འདྲ་ཞིག་བསྟེན་སོང་སྟོན་དང་ཟེར་ལབ་ཡོང་དུས་སྨན་དེ་མིང་སྤྲད་སོང་ན་ད་ལྟ་བསྟེན་སའི་སྨན་པ་དེ་ལ་ཕན་ཐོགས་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁོ་གིས་འདུག་ཅིག་བལྟས་ཡོང་དུས་ཨོ། ན་ཚ་དེ་ང་གཉིས་ངོས་འཛིན་བྱེད་སྟངས་འདྲ་པོ་འདྲ་པོ་རེད་ཤག་ཡིན་ནའི་སྨན་དེ་གིས་ཕན་མི་འདུག་ད་སྨན་གཞན་པ་ག་རེ་སྤྲད་ཀྱི་ཡིན་པས། བོད་པའི་གི་སྨན་གྱི་ནང་ལ་ཡང་ནད་གཅིག་ལ་ཡང་སྨན་མང་པོ་ཡོད་རེད་ད། ཕོ་བའི་ན་ཚར་ཆ་བཞག་པ་ན་སྨན་ཕལ་ཆེར་20་30་ཡོད་ཀྱི་རེད། ཚད་ཀྱི་མ་རེད། སྨན་གཞུང་མ་བལྟས་པ་ཡིན་ན། རེད་བ། འདྲ་མ་འདྲ་ཐབས་ལམ་འདྲ་མིན་སྣ་ཚོགས་བྱས་ནས་ཁ་གཟར་བརྒྱབ་ནས་བཏང་ཡ་ཡོད་རེད། ཐུན་ལོག་བཏང་ནས་བཏང་ཡ་ཡོད་རེད། ཐུན་སྤར་ནས་བཏང་ཡ་ཡོད་རེད། ཐུན་བཅག་ནས་བཏང་ཡ་ཡོད་རེད། སྤྲད་ནས་སྨན་གཉིས་སྤྲད་ནས་བཏང་ཡ་ཡོད་རེད། ཐབས་ལམ་འདྲ་མ་འདྲ་ཡོད་རེད། དེ་ཡོད་དུས་ཙམ་པ་སྨན་པ་དེ་གིས་སྔོན་མ་བསྟེན་ཚར་བའི་གི་སྨན་དེ་གཅིག་པ་གཅིག་རྐྱང་གཅིག་ཡང་བསྐྱར་ཧ་ལམ་སྤྲད་ཀྱི་མ་རེད། ད་དེ་སྨན་དེ་ཕན་ཡོད་མ་རེད་པ། མ་ཕན་པ་ཡིན་ན་སྨན་དེའི་མིང་ཡོད་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ད་སྨན་དེ་འདྲ་ཁ་ཤས་ཤིག་བསྣམས་བྱས་ནད་པ་ཁ་ཤས་ཡོང་གི་རེད། སྨན་ཁ་ཤས་སྨན་དེ་ཡོད་ཨེམ་ཆི་ལ་ལྟ་རོགས་བྱེད་ད་ཟེར་ཡ་དེ་ད་དེ་ལས་ཀ་དེ་ཚོད་ཚོད་ཚོད་ལ་རེད། རེད་པ། ང་ཚོ་ཡང་སྨན་པ་ཁ་ཤས་ཡོད་རེད། ང་ཚོ་ངོ་ཤེས་པ་ཁ་ཤས་ཁོང་ཚོས་དྲི་མ་རྣམས་ཀྱིས་ཨོ་འདི་གཅིག་ཡིན་ས་རེད། འདི་གཉིས་ཡིན་ས་རེད། འདི་མདོག་དེ་ལྟ་ན་གཅིག་ཡིན་ས་རེད་གསུང་ཡ་དེ་འདྲ་གསུང་གི་རེད། དེ་ལས་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། གང་ཡིན་ཞེ་ན། ཅ་ལག་དེ་འདྲ་ཡིན་ན་གལ་ཡོད་མ་རེད། སྟོད་ཐུང་དང་གོས་ཐུང་དང་ལྷམ་གོག་དང་ཨམ་སྲུ་དང་དེ་འདྲ་ཡིན་པ་ཡིན་ན་དེ་གལ་ཡོད་མ་རེད། དེ་ཁོ་རན་ན་གོན་ཡ་རེད། མ་རན་ན་ཏོག་ཙམ་བཙིར་གྱི་རེད། རྐང་པ་རེད་བ། དོན་དུ་བཙིར་སོང་ན་མར་ཕུད་བཞག་གི་རེད་བ། སྨན་ནོར་ནས་ཟས་སོང་ན་ཁྱེད་རང་གཟུགས་པོའི་ནང་ལ་ཕྱིན་ཚར་བ་རེད། གཟུགས་པོ་ནང་ཕྱིན་ཚར་དུས་ནོར་འཁྱོག་ཅིག་ཕྱིན་ཚར་སོང་དེ་ཡང་བསྐྱར་ཡང་བཏོན་ཡ་ཡོད་མ་རེད། ཁྱེད་རང་སིས་ཊམ་ལབ་ཀྱི་འདུག་ཁྲག་རྒྱུན་འཁོར་རྒྱུག་ནང་ལ་འགྲོ་ཚར་བ་རེད། སྨན་ནོར་ཉན་གྱི་མ་རེད་ཁྱོན་ནས། གོས་ལོག་ནོར་ཉན་ན་གལ་ཆེ་གི་མ་རེད། ཅིག་གོས་ཐུང་སྟོད་ཐུང་ནོར་ན་གལ་ཆེ་གི་མ་རེད། ཅ་ལག་ཅིག་ཁ་པར་དང་ཚོ་ནོར་ན་ཅིག་ཕར་བརྗེ་པོ་རྒྱག་ཡ་ཡོད་རེད་པ། སྨན་ནོར་འཁྱོག་དེ་གཟུགས་པོ་ནང་ལ་བླུག་ཉན་གྱི་མ་རེད། གཟུགས་པོ་ནང་བླུག་ཚར་ན་ཕར་བཏོན་ཡ་ཡོད་མ་རེད། བྱས་དུས་ཙམ་པ་ཡིན་གཅིག་མིན་གཅིག་རྣམ་པ་ཚོ་དཔེར་ན་ཆ་བཞག་ན་ངའི་ནད་པ་རུ་ཕྱིན་པ་ཡིན་ན་ངས་འདིར་ནིའུ་ཡོག་ལ་སྟོན་བསྡད་ཀྱི་ཡོད་ན་རྒྱ་གར་བལ་ཡུལ་ལ་གནས་སྐོར་ལ་འགྲོ་གི་ཡིན། ཨེམ་ཆི་ལགས་ད་ང་ཕན་པ་ཡང་ཟླ་བ་2་3་ཚུར་ཡོང་གི་མ་རེད། སྨན་འདི་ཕན་པོ་འདུག་ང་སྨན་འདི་མིང་འདི་སྤྲད་རོགས་བྱེད་ཟེར། ངས་ག་དུས་ཡིན་ན་འདི་གྲ་སྒྲིག་ཨང་གསར་ཅིག་སྤྲད་ཀྱི་ཡོད། སྤྲད་དེ་སྒང་ལ་ཐེལ་ཙེ་བརྒྱབ། ང་རང་ས་ཡིག་བརྒྱབ། ཁ་བྱང་བྲིས། དེ་བྱས་སོང་ཤོག་གུ་ད་ག་རང་འཁྱེར་རྒྱུགས་ཨ། དེ་གའི་སྨན་ཁང་ག་འདྲ་ཞིག་ཕྱིན་སོང་འདི་བསྟན་དང་མང་པོ་ཅིག་གིས་ཧ་གོ་གི་རེད། ངོ་ཤེས་ཀྱི་རེད། ཨེམ་ཆི་ཅིག་གིས་སྤྲད་ཤག་པི་རི་སི་ཀི་རིབ་ཤན་ལབ་ཀྱི་རེད་པ། དེ་ཆགས་ཡིན་དུས་ཁྱེད་རང་སྨན་རག་གི་རེད། ས་ཆ་ཁ་ཤས་ལ་ཨེམ་ཆི་གི་ཤོག་གུ་མེད་པ་ཡིན་ན་སྤྲད་ཀྱི་མ་རེད། བཙོང་གི་མ་རེད། ངས་འདི་ལ་ཡང་ཨེམ་ཆི་ཤོག་གུ་རྩ་བ་ཉིད་ནས་མེད་པ་བྱས་ནད་པ་སོ་སོ་ཡོང་བྱས་ཚོད་ཚོད་ཚོད་ལ་ང་ཕ་གི་གཅིག་སྤྲད་དང་ང་སེ་འབྲུ་དང་ནས་གཅིག་སྤྲད་དང་ང་གཉིས་སྤྲད་དང་ང་ཁྱུང་ལྔ་སྤྲད་དང་འདྲ་མ་འདྲ་སྤྲད་དང་ཟེར་ལབ་པ་ཡིན་ན་ད་སྨན་ཁ་ཤས་ཁ་ཤས་སྤྲད་ན་འགྲིག་གི་རེད། སྨན་ཁ་ཤས་ཁ་ཤས་སྤྲད་ན་འགྲིག་གི་རེད། ང་ཚོ་ཆམ་པའི་སྨན་བཟོ་འདྲ་དེ་འདྲ་འཕྲུལ་ཐང་བཟོ་འདྲ་དེ་འདྲ་ད་ཁ་ཤས་ཁ་ཤས་སྤྲད་ན་འགྲིག་ཁ་ཤས་ཅིག་སྤྲད་ན་འགྲིག་གི་མ་རེད། བྱས་ཙང་འདི་ལ་པི་རི་སི་ཀི་རིབ་ཤན་མེད་པ་ཡིན་ན་སྨན་པ་གཞན་པ་བསྟེན་ཡིན་པས། ངས་འདི་སྐད་ཆ་དྲིས། བསྟེན་ཡིན་ཟེར་ན་ཨ་ནི་ང་ཤོག་གུ་ཡོད་ན་གཅིག་སྟོན་དང་ཟེར། ཨ་ནི་ཁ་པར་ནང་སྟོན་གི་འདུག་ཨ། ཁ་ཤས་ཁ་པར་ནང་པར་གྱི་འགྲིག་གི་རེད། གཅིག་པ་རེད། དེ་ཧ་གོ་གི་རེད། སྨན་པ་གཅིག་གིས་མར་བྲིས་སྟངས་དང་སྨན་སྤྲད་སྟངས་དང་ད་ག་རང་ནས་སྨན་པས་སྤྲད་ཡོད་མེད་དང་སོ་སོས་ཚོད་ཚོད་ཚོད་ལ་སྤྲད་ཡོད་མེད་འདི་ཧ་གོ་གི་རེད་པ། བྱས་ཙང་སྤྲད་ཤོག་དཔེར་ན་འདི་ནས་ཕར་ཕེབས་ཀྱི་ནས་ངས་ཚ་ནས་ཤོག་གུ་གཅིག་འཁྱེར། དེ་ག་འདི་ཐེལ་ཙེ་བརྒྱབ། ས་ཡིག་བརྒྱབ། ཨོ་དེ་ཨེམ་ཆི་ཁ་བ་ཁ་བ་གིས་སྤྲད་ཤག་ཡང་ན་ཨེམ་ཆི་དབང་འདུས་ཀྱིས་སྤྲད་ཤག་ག་རེ་ཡིན་ནའི་དེ་འདྲ་དེ་འདྲ་འདུག་སྤྲད་ཤག་ཟེར་ནས་འདི་བྱས་ཡོང་དུས་ཁྱེད་རང་ལ་ཕན་ཐོགས་ཡོང་གི་རེད་པ། བྱས་ཙང་འདི་གས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་གཅིག་བྱས། ད་ང་ཚོ་ཟླ་འོད་ཆོས་འབྱུང་ཆེན་མོ་ཞེ་དྲག་ཡག་པོ་ཡོད་རེད། ཟླ་འོད་ཆོས་འབྱུང་ཆེན་མོ་སྨན་རྩིས་ཁང་ནས་བཟོས་བཞག་པ་རེད། འདི་ངས་ཅིག་མཆིན་པའི་གི་ན་ཚ་རེད། མཆིན་པ་ཚིལ་ཆེན་གི་ན་ཚ་དེ་འདྲ་རེད། མཆིན་པ་ལ་ཡང་གཉན་ཁ་རྒྱས་བསྡད་པ་རེད། ཨ་ནི་ཅིག་ཧེ་པ་ཊའི་ཊི་སི་ཟེར་བ་དེ་འདྲའི་གི་ན་ཚ་རེད། དེ་འདྲའི་ལ་ཡང་ཟླ་འོད་ཆོས་འབྱུང་ཆེན་མོ་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། ལྷག་པར་དུ་མཆིན་བཅུད་ཆེན་མོ་ཟེར་ལབ་ཡོང་གི་འདུག་ཨ། མཆིན་པའི་གི་ལུང་ཆེན་18་ཟེར་ཡ་དེ་ནས་ ཨ་ནི་ང་ཚོའི་གཟུགས་པོ་གི་ནང་ཁྲག་ཟུངས་ཁྲག་བཟོ་ཡག་གི་ཤུགས་ཆེན་པོ་ཞེ་དྲག་འདོན་གྱི་ཡོད་རེད། ཟུངས་ཁྲག་ཉམས་བསྡད་པ་རེད། གཟུགས་པོ་གི་སྟོབས་ཉམས་བསྡད། ནུས་པ་ཉམས་བསྡད་པ་དེ་ཚོ་ལ་ཟླ་བའི་ཆུན་ཆུན་ཆེན་པོ་ཞེ་དྲག་ཡག་པོ་ཡོད་རེད། དེ་མཆོད་ཡག་བྱས། ཡིན་ནའང་མི་ཚང་མས་ཀྱི་མཆོད་ཡག་ཅིག་མ་རེད། ད་ངས་དེ་ཡག་པོ་ཡོད་རེད་ཟེར་ན་ཨེམ་ཆི་ལགས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཟླ་བའི་ཆུན་ཆུན་ཆེན་མོ་མཁས་ཤོས་ཟེར་ལབ་ནས་ཚང་མས་ཟེར་ན་འགྲིག་གི་མ་རེད། ཟ་རུང་བ་དང་མ་རུང་བ་ཡོད་རེད། སྨན་པ་འདུག་བྱས། ད་སྨན་པ་ལགས་པུས་མོ་དང་པུས་མོའི་རྒྱབ་ཀྱི་རྩ་དེ་མང་པོ་ན་གི་འདུག་པས། དེ་ལ་སྨན་བཅོས་ག་རེ་ཡོད་དམ་ཟེར། བདེ་སྐྱིད་གཡང་འཛོམས་ལགས་ཀྱིས་པུས་མོ་དང་པུས་མོའི་རྒྱབ་ཀྱི་རྩ་དེ་མང་པོ་ན་གི་འདུག་ད་དེ་མི་མང་པོ་ཞེ་པོ་ཅིག་ལ་ཡོད་རེད། འདི་ཏོག་ཙམ་མི་རྒན་པ་རིགས་ཅིག་ལ་ནི་གྲུམ་བུ་གི་རྐྱེན་བྱས་ནས་ན་གི་ཡོད་རེད། རྩ་གྲུམ་གྱི་རེད་བ། རྩ་གྲུམ་རུས་གྲུམ་ཟེར་མང་པོ་ཡོད་རེད་གྲུམ་བུ་ལ། ད་རིགས་གཅིག་ལ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན་ཡང་། གཅིག་པུས་མོ་དང་དེའི་ག་རེ་ཟེར་དགོས་རེད། ད་ཨོ་ཝར་ཡུ་སི་ཟེར་གི་འདུག་བ། བེད་སྤྱོད་བྱས་དྲགས་པ། དཔེར་ན་ཁྱེད་རང་གཅིག་པུས་མོ་ན་ཡ་དེ་ལས་ཀ་དེ་མང་ཆེ་གོམ་པ་རྒྱག་ཡ་དང་རྡོ་བཀྱག་སྒང་ལ་ཡར་འཛེག་མར་འཛེག་མང་པོ་བྱེད་ཡ་དང་རྐང་པའི་ལས་ཀ་མང་པོ་བྱེད་ཡ་བྱས་པ་ཡིན་ན་ཨ་ནི་པུས་མོ་དེ་ན་ཡ་གཅིག་རིགས་གཅིག་ལ་ཁྱེད་རང་གཟུགས་པོ་རྒྱགས་པ་ཆགས་པ་ཡིན་ན། ད་པུས་མོའི་ན་ཚ་དང་གཟུགས་པོ་རྒྱགས་པ་ཆགས་ཡ་དེ་འབྲེལ་བ་ཧང་སང་ཡ་ཆེན་པོ་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་ཐུགས་ལ་བཞག་ཨ། པུས་མོའི་ནད་པ་ཚོ། ཁྱེད་རང་ཚོ་པུས་མོ་ན་པུས་མོ་དཀའ་ངལ་ཆེན་པོ་ཆགས་དེ་སྒང་ལ་གཟུགས་པོ་རྒྱགས་རུ་རྒྱགས་རུ་འགྲོ་གི་འདུག་ན་གཟུགས་པོ་དེ་མར་སྐམ་རུ་ཏོག་ཙམ་ཞིག་བཏང་དང་ད་ག་རང་གི་པུས་མོ་ལ་ཡག་པོ་ཕན་གི་རེད། མཁྱེན་སོང་ང་། གཟུགས་པོའི་ལྗིད་ཁོག་དང་པུས་མོའི་ན་ཚ་ལ་ཞེ་པོ་ཅིག་འབྲེལ་བ་ཡོད་རེད། རྐང་པའི་ན་ཚ་སྤྱི་ཡོངས་འབྲེལ་བ་ཡོད་རེད། རྐང་པ་སྐྲངས་ཡོང་ཡ་དང་པུས་མོའི་རྒྱབ་ཀྱི་རྩ་དང་དེ་བྱས་ཙང་གཟུགས་པོ་མར་སྐམ་རུ་བཏང་སོང་ན་རྒྱགས་རུ་འགྲོ་གི་རེད། གལ་སྲིད་ད་འདི་ཡས་འདི་ཡོང་གི་མི་འདུག་འཁར་རྒྱུག་བྱེད། ཆུང་ཆུང་བྱེད། འཁར་རྒྱུག་དཔེ་རྒན་གོག་ནང་བཞིན་འཁྱེར་དགོས་མ་རེད། ཏོག་ཙམ་ལག་པ་ཐང་ས་བཅུག་མི་འདུག་ལྗིད་ཁོག་ཏོག་ཙམ་ཞིག་ཁོ་བཀྱག་རོགས་བྱེད་མཁན་བྱུང་ན་ཞེ་པོ་ཅིག་ཕན་གི་རེད། ད་པུས་མོ་ན་བའི་སྒང་ལ་རེད། པུས་མོའི་སྒྱུ་ཁུག་ན་རྩ་ན་ག་ད་མདོ་ཅ་ལག་ལྗིད་པོ་ནམ་ཞག་རྒྱུན་དུ་ལག་པ་ལ་འཁྱེར་ཡ་དང་སྒལ་པ་ཁུར་ཡ་དང་སྤུ་གུ་འཁྱེར་ཡ་དང་དེ་འདྲའི་གོམས་གཤིས་ཡོད་རེད་པ། དེའི་རིགས་དེ་འཛེམ་དགོས་ཀྱི་རེད། ལྗིད་ཁོག་གི་རིགས་དེ། ཨ་ནི་པུས་མོ་དེ་ལ་ཡ་དཔེར་ན་ཆ་བཞག་ན་གཅིག་བྱས་ན་ཁྱེད་རང་གྲུམ་བུ་གི་རྐྱེན་བྱས་བྱས་ཡིན་སྲིད་ཀྱི་རེད། གྲུམ་བུ་གི་རྐྱེན་བྱས་ནས་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་དཔེར་ན་ང་ཚོ་དེ་ལ་ཡིན་པ་ཡིན་ན་དེ་འདྲ་ཞིག་སླེབས་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཟེར་ན་དེ་ལ་གྲུམ་བཅོས་བྱེད་ཀྱི་ཡོད་རེད། ང་ཚོས་རྐང་པ་ལ་ལུམས་རྒྱག་གི་ཡོད་རེད། པུས་མོ་དང་རྐང་པ་ཚང་མ་ལ་ཡ་རླངས་པའི་ལུམས་རྒྱབ། རླངས་ལུམས་རྒྱབ་ཚར་སོང་ན་ཨ་ནི་གྲུམ་བུའི་བྱུག་པ་གི་བྱུག་པ་རྒྱག་གི་ཡོད་རེད། རྐང་པའི་པུས་མོ་དང་དེ་གའི་ཚང་མ་ལ་ར། རྐང་པ་ཕུཊ་མ་སཱཇ་བྱས། ཨ་ནི་རྐང་པ་ལ་ལུམས། རྐང་པ་ལ་རླངས་ལུམས་རྒྱབ་བྱས། ཨ་ནི་དེའི་རྗེས་ལ་ཡ་རྐང་པའི་སྒྱུ་ཁུག་ནང་དང་དེ་གའི་ལ་ཨ་ཁུ་པང་ཅར་རྒྱབ་བཞག་ཡོད་རེད་པ། རྩ་དང་འབྲེལ་བ་ཡོད་པ། ཤ་འགྲིམ་དང་འབྲེལ་བ་ཡོད་པ་དེ་ཚོ་ལ་ཨ་ཁུ་པང་ཅར་ཕན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་རུས་པའི་གི་གསེབ་ལ་གཉན་ཁ་སྐྱེས་བསྡད་པ་ཅིག་ཡོད་རེད་པ། པུས་མོའི་རུས་པའི་གསེབ་དེ་ཚོ་ལ་ཡ་ཨ་ཁུ་པང་ཅར། ད་རིགས་གཅིག་ལ་ག་རེ་ལ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ཟེར་ན་རྒན་གོག་རྒན་གོག་བྱས་བསྡད་ཅིག་ཡོད་རེད་པ། ད་དེ་ངས་དེ་ཞུས་པ་ཡིན་ན་འགྲིག་གི་མ་རེད་མ་གཏོགས་ཚིགས་ན་ཡ་དང་པུས་མོ་ན་ཡ་ཟེར་ད་དེ་རྒས་ནད་རེད་ཟེར་ད་ང་ཚོ་བོད་པས་ལབ་ཀྱི་འདུག་པ། དཔེ་རྒན་གོག་རྒན་གོག་ཆགས་ཀྱི་རེད་པ། ལོ་80་ད་ལ་80་ཚ་གྲང་80་སྒང་ལ་ཡ་སླེབས་བསྡད་པ། ད་པུས་མོ་ནད་པ་དེ་ཚོ་ལ་ད་ཏོག་ཙམ་སྨན་ཏོག་ཙམ་ཏོག་ཙམ་མཆོད་ན་ཡང་རུ་འགྲོ་གི་རེད། ཞོ་འདག་ཡ་དེ་ཚོ་ཉུང་རུ་བྱས། སྐྱུར་པོ་དེ་ཚོ་ཉུང་ཙམ་བྱས། ཚ་ལུ་མ་ཉུང་ཙམ་མཆོད། བསྙལ་བཞག་པའི་རིགས་དེ་ཚོ་ཉུང་ཙམ་མཆོད། པུས་མོ་མ་འཁྱག་པ་བྱས། སྐེད་པ་དེ་ཚོ་མ་འཁྱག་པ་བྱས། དྲོ་བཅོས་བྱས་བྱས་ན་ཡག་རུ་འགྲོ་གི་རེད་མ་གཏོགས་ལམ་སང་འདུག་ཟིན། གཞོན་པའི་རིགས་དེ་ཚོ་མང་པོ་ཞེ་པོ་ཅིག་ལ་པུས་མོ་ན་བསྡད་མཁན་ད་དེ་ཚོ་ང་ཚོ་འདིར་ཡོང་བྱས་པུས་མོ་ལ་ལུམས་བརྒྱབ། པུས་མོ་ལ་མ་སཱཇ་བཏང་། དེའི་སྒང་ལ་ཨ་ཁུ་པང་ཅར་གཅིག་གཉིས་བརྒྱབ་ནས་ཐེངས་མ་གཅིག་གཉིས་བརྒྱབ་ནས་སངས་ཚར་ནས་འགྲོ་བསྡད་མཁན་མང་པོ་ཡོད། བྱས་དུས་ཙམ་པ་ཁྱེད་རང་ཚོ་ད་ཡིན་གཅིག་མིན་གཅིག་མི་ངས་འདིར་ཡོང་བྱས་ཅིག་ཞུ་བ་མ་རེད། ད་ཁྱེད་རང་ཚོ་ག་རེ་བྱེད་ཡ་ཡོད་རེད་ཟེར་ན་པུས་མོ་ནད་པ་དེ་ཚོ་རེད་པ། ལོ་ཏོག་ཙམ་ཆུང་ཙམ་ཆུང་ཆུང་ཟེར་ན་ཆུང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 ་མ་རེད། ད་40་50་དེ་ཚོ་འགྲིག་གི་རེད། 40 50 60 ཆུ་ཚན་བསྐྱལ་ན། གྲང་འབྲུམ་གྱི་རིགས་རེད་འདུག་ན་ཆུ་ཚན་གྱིས་དཔེ་མ་སྲིད་པའི་ཕན་གྱི་རེད། པུས་མོ་ཆུ་ཚ་པོའི་དཀྱིལ་ལ་པུས་མོ་མར་བླུགས་ནས་བྱེད་ཡ་དེ། ད་ཚ་འབྲུམ་ཡིན་པ་ཡིན་ན་ཚ་འབྲུམ་གྲང་འབྲུམ་ཡིན་མིན་དེ་དཔེར་ན་གཉན་ཁ་ཡོད་པ། ཚ་བ་ཡོད་པ། སྐྲངས་བསྡད་པ། དམར་པོ་སྨུག་པོ་བྱས་བསྡད་པ་དེའི་སྒང་ཚ་པོའི་ནང་ལ་མར་རྒྱུག་གི་མ་རེད་པ། ད་འདི་ད་ང་རང་ཚོས་ལམ་སང་ཧ་གོ་གི་འདུག་ད་གྲང་འབྲུམ་རེད་པ། ན་ཚ་དེ་གཏིང་ནས་རུས་གཟེར་བརྒྱབ་བསྡད་མཁན། གནམ་གཤིས་གྲང་མོ་ཆགས་ནས་སྡུག་ན་སྡུག་རུ་འགྲོ་མཁན་རེད་པ། གནམ་གཤིས་ཡང་ཚ་པོ་དེ་དྲོད་དེ་ཚོ་ལས་ཕུ་ཕུ་དང་ཚ་པོ་བཏང་དུས་ཙམ་པ་ཡག་རུ་འགྲོ་མཁན་དེ་འདྲ་དེ་ཚོ་ཕལ་ཆེར་གྱི་གྲང་འབྲུམ་གྱི་གཞི་རེད། ཚ་འབྲུམ་ཁོ་རང་ལ་ག་རེ་ཡོད་ཟེར་ན་གཉན་ཁ་བརྒྱབ་ཡོང་གི་རེད། དམར་པོ་ཆགས་ཡོང་གི་རེད། སྨུག་པོ་ཆགས་ཡོང་གི་རེད། སྐྲངས་ཡོང་གི་རེད། ཨ་ནི་ཁོ་དྲོད་སྐྱེ་ཡོང་གི་རེད། གཉན་ཁ་རྒྱག་ས་ཟུག་རྒྱག་ས་དེ་ཚོ་ཚ་བ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། གཉན་ཁ་དང་འབྲེལ་བ་ཤུགས། ད་འདི་ཚ་པོའི་དཀྱིལ་ལ་མར་རྒྱུག་རྒྱུ་ཡོད་མ་རེད། མཁྱེན་སོང་ང་། དེ་བྱེད་དུས་ཙམ་པ་པུས་མོ་དྲོ་བཅོས་བྱས། སྨན་རྩིས་ཁང་དེ་རུ་གྲུམ་བུའི་བྱུག་པ་ཞིག་གཏོང་བ། གྲང་འབྲུམ་ཡིན་ན་གྲུམ་བུའི་བྱུག་པ་དང་ཚ་པོ་བཟོས། མེ་དང་གློག་ཐབ་དང་དེ་འདྲ་ཡོད་པ་ཡིན་ན་དཔེ་ཚ་པོ་བཟོས། ཨ་ནི་པུས་མོ་ལ་ལག་པས་ཚ་དུགས་རྒྱག་དགོས་རེད། ཚ་དུགས། ལག་པ་གཉིས། ང་ཚོ་དེ་ཚ་དུགས་མང་པོ་རྒྱག་གི་ཡོད་རེད། ང་ཚོ་དེ་འདྲ་བྱུག་པ་མང་པོ་རྒྱག་གི་ཡོད་རེད་པ། Tibetan Healing Centers ནང་དུ་ང་ཚོས་མ་སཱཇ་བྱེད་ཡ་རེད། སྐམ་ཁབ་རྒྱག་ཡ་རེད། བཟང་པོ་རྒྱག་ཡ་རེད། ད་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། ལུམས་རྒྱག་ཡ་རེད། ད་ང་ཚོས་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། ད་ངའི་ཉམས་ལེན་དེ་གས་ངས་ལོ་མང་པོ་ཉམས་མྱོང་བསགས་རྒྱུ་དེ་གས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད་རེད་ད། སྨན་རྩིས་ཁང་གྲུམ་བུའི་བྱུག་པ་དེ་ཉོས། གྲུམ་བྱུག་སྣུམ་དེ་འདུག་སེ་བྱུག་བཞག་ན་ཕན་གྱི་མ་རེད། པུས་མོ་གསོས། མེ་ཡིན་ན་གློག་ཐབ་ཡིན་ན་ག་རེ་ཡིན་ན་ཚ་པོ་བྱས་ནས་གསོས། ཨ་ནི་དེ་བྱུག་ལག་པ་གཉིས་ཚ་པོ་གསོས། ལག་པ་མེ་ལ་སྤྲོད། ལག་པ་ཚ་པོ་དེ་གི་པུས་མོ་སྒང་ལ་སྦྱར་དགོས་རེད། ཚ་གསོས་ཡང་སྦྱར། ཡང་ཚ་པོ་གསོས་ཡང་སྦྱར། ཡང་ཚ་པོ་གསོས་ཡང་སྦྱར། པུས་མོ་ཚིགས་ན་ས་དེ་ཚོ་དང་སྒྱིད་ཁུག་ནང་ད་ཚང་མ་སྦྱར། ཨ་ནི་རྩ་དེ་སྒྱིད་ཁུག་ནང་རྩ་དེ་ན་གི་འདུག་ན་རྩ་བྱུག་དེ་ཉོས། རྩ་བྱུག་ཟེར་ཡ་དེ་འདུག་པ། རྩ་བྱུག་དེ་དང་སྣུམ་དེ་ཏོག་ཙམ་སྤྲད་སྤྲད་བཏང་། གྲུམ་བུའི་བྱུག་པ་དང་སྤྲད་སྤྲད་བཏང་། ཨ་ནི་སྒྱིད་ཁུག་ནང་ལ་མར་མ་སཱཇ་བཏང་དགོས་རེད། རེད་པ། མ་ལེ་ཤི་ཟེར་གི་རེད་པ། བྱུག་པ། བསྐུ་མཉེ། རྒྱབ་བྱས་སུ་འདུག་ན་དཔེ་མ་སྲིད་པའི་ཡག་པོ་ཕན་གི་རེད། ཨ་ནི་དྲོ་པོ་ཉར་ནི་རེད་པ་པུས་མོ། འོ་དེ་འདྲས་བྱས། ད་ངས་འདི་བྱས་ཡ་དེ་གི་ཚང་མ་ཁྱེད་རང་ཚོ་དྲ་ཐོག་ལ་ཞུས་བཞག་གོ་ད། ས་ཅིག་སྐུ་ཚེ་ཞུ། ཁྱེད་རང་ཚོ་ལ་ཕན་ན་འགྲིག་གི་རེད། ད་དེའི་ཅིག་དེ་བྱས་དེ་གི་ཡང་འཛོམས་ན་དེའི་ཅིག་ད་དེ་ནས་དེ་ཞུ་ཨ་ད་ན། འཕན་པོ་བསྟན་དར་ལགས་སྒྲ་དག་གསལ་གསུམ་ཡོད་པ་ཨེ་མ་ཧོ་གསུངས་ཤག་ཐུགས་རྗེ་གནང་ཐུགས་རྗེ་གནང་། ང་ཚོའི་ལྷ་རིས་འཕན་པོ་བསྟན་དར་ལགས། ཨ་ནི་དེ་ནས་སྟོབས་རྒྱལ་ཚེ་རིང་ལགས་ཀྱིས་མཆིན་པའི་fatty liver ཉེན་ཁ་དང་བཅོས་ཐབས་སྐོར་ལམ་སྟོན་གནང་རོགས་གསུངས། སྟོབས་རྒྱལ་ཚེ་རིང་ལགས་ཀྱིས་དེ་འདྲ་མཆིན་པའི་གི་fatty liver ཟེར་འདུག་བ། མཆིན་པ་ལ་ཚིལ་ལུ་རྒྱས་པ། རེད་བ། མཆིན་པ་ཚིལ་ལུ་རྒྱས་པ། འདི་གི་ཉེན་ཁ་ག་འདྲ་ཡོད་རེད། དེ་ལ་ཡང་སྨན་བཅོས་ག་འདྲ་ཡོད་རེད་གསུངས་འདུག་བ། སྟོབས་རྒྱལ་ཚེ་རིང་ལགས་རེད་བ། མཆིན་པ་ལ་ཚིལ་ལུ་རྒྱས་པ་ཟེར་བ་དང་མཆིན་པ་ཚིལ་fatty liver། ད་fatty liver མང་པོ་ཞེ་པོ་ཅིག་ཡོད་རེད་བ། དེང་སང་བོད་པའི་ནང་ལ་ཡང་འདུག་རེད། མི་རིགས་གཞན་པ་ནང་ལ་ཡོད། fatty liver ཟེར་ཡ་དེ། དགོངས་པ་ག་འདྲ་བཞེས་དགོས་རེད་ལབ་པ་ཡིན་ན། སྤྱིར་བཏང་fatty liver ཟེར་ཡ་དེ་ཕྱི་རྒྱལ་གྱི་ཚན་རིག་གིས་བརྟག་དཔྱད་བྱས་པའི་གི་འདི་རེད་བ། ང་རང་ཚོས་དགོངས་པ་ག་འདྲ་བཞེས་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ད་ཐ་སྙད་ཁོ་ན་ནས་རོབ་ཙམ་ཅིག་ཐ་སྙད་ནས་ཧ་གོ་འདུག liver ཟེར་ཡ་དེ་མཆིན་པ་ཟེར་ཡ་དེ་ང་ཚོའི་གཟུགས་པོའི་ནང་ལ་ཟུངས་ཁྲག་བཟོ་ཡ་གི་ད་ག་འདྲ་ཅ་ལག་དང་མ་སོང་ན་ཡོད་ན་མེད་ན་གཅིག་རེད། ད་ག་ནང་བཞིན་ང་ཚོའི་གི་ཁ་ལག་གི་བཅུད་ཟས་ཀྱི་བཅུད་ཞག་རྩི་སྣུམ་རྩི་མ་ཁ་ལག་ཟས་པའི་ནང་ལ་ཞག་རྩི་སྣུམ་རྩི་དེ་ཚོ་ཚང་མ་གཙང་མ་བཟོ་ས། ད་ག་ནང་བཞིན་ཁ་ལག་ནང་ལ་ཡོད་པའི་toxic ལབ་ཀྱི་རེད་པ། toxic ལབ་ཡོང་དུས་གཟུགས་པོ་ལ་གནོད་ཟས་ཀྱི་རིགས་དུག་རིགས། དུག་ཟེར་ན་མི་ཟས་པ་ད་ག་ཤི་འགྲོ་ཡ་དེ་ལ་ཟེར་གྱི་ཡོད་མ་རེད་ད། རེད་པ། མིའི་གཟུགས་པོ་ལ་གནོད་ཡག་དཔེར་ན་ཆང་ཨ་རག་གི་ནང་ལ་དུག་ཡོད་རེད་པ། alcohol། འོ་ད་ང་ཚོས་ཆང་རག་མང་པོ་བཏུངས་སོང་ན་མཆིན་པ་འདུར་འགྲོ་གི་འདུག་བ། མཆིན་པ་འཕྲོ་བརླག་འགྲོ་གི་འདུག་བ། མཆིན་པ་ཆེན་པོ་ཆགས་ཡོང་གི་འདུག་བ། liver enlargement, liver cancer རེད་བ། liver cirrhosis ཟེར་ཡ་དེ་འདྲ་ཆགས་ཡོང་གི་འདུག་བ། མཆིན་པ་མཁྲེགས་པོ་ཆགས་པ། མཆིན་པ་འདུར་བ། མཆིན་པ་ཨ་ནི་སྐྲངས་པ། མཆིན་པ་སྦོས་པ་རེད་བ། དེ་འདྲ་མང་པོ་ཞེ་པོ་ཆགས་ཡོང་། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ཆང་རག་ནང་ལ་ཡོད་པའི་དུག་གི་རིགས་དེ་གས་ཚང་མ་ཁ་ནས་མར་བཏུངས་ཚར་བའི་རྗེས་ལ་ཁོ་མྱག་ཤུ་དྭངས་སྙིགས་ཅིག་མཆིན་པའི་ཁ་ཐུག་ལ་སླེབས་ཡོང་དུས་མཆིན་པས་དུག་རིགས་དེ་གས་ཚང་མ་འཇུ་གི་ཡོད་རེད་ཚུར། གཟུགས་པོ་སྤྱི་ཡོངས་ལ་མར་མ་བཏང་བ་བྱས་བྱས་གཙང་སེལ་བྱེད་ཀྱི་ཡོད་རེད། ད་དུག་རིགས་དེ་གས་ཚང་མ་མཆིན་པ་ཁོ་རང་གི་ཚུར་toxic ཟེར་གྱི་རེད་པ། toxic དེ་གས་ཆ་ཚང་སིམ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 ་ཡོང་མཚམས་ཅིག་ལ་ཁོ་རང་ཨར་མ་བསྡད་ནས་འདུར་འགྲོ་གི་ཡོད་རེད་ད། འཕྲོ་བརླག་འགྲོ་གི་ཡོད་རེད། མཁྱེན་སོང་ང་། འོ་དེ་ཡིན་དུས་མཆིན་པ་ཟེར་ཡ་དེ་གཟུགས་པོའི་གི་ནང་ལ་ང་ཚོའི་ལུས་ཀྱི་དྭངས་མ་དང་ཁྲག་དང་དེ་ཚོ་ཚང་མ་གཙང་སེལ་བྱས་བྱས་བཙོག་པ་དང་གཟུགས་པོ་ལ་གནོད་པའི་རིགས་དེ་གས་ཆ་ཚང་དེ་བྱེད་མཁན་དེ་རེད། དྭངས་སྙིགས་བྱེད་མཁན་དེ། ད་ང་ཚོས་ཚིལ་ལུ་དང་ཞག་རྩི་གི་རིགས་མང་པོ་ཟས་པ་ཡིན་ན། ཨ་ནི་མཆིན་པའི་གི་ནང་ལ་སླེབས་ཡོང་དུས་ཙམ་པ་མཆིན་པའི་གི་ནང་ལ་ཚིལ་ལུ་དང་ཞག་རྩི་དང་སྣུམ་རྩི་དེ་གས་དྭངས་སྙིགས་ཕྱེ་བྱས་རེད་པ། ཚགས་བརྒྱབ་པ་ནང་བཞིན་དུ་ཇ་ཚགས་བརྒྱབ་པ་ནང་བཞིན་ཚགས་བརྒྱབ་རྗེས་ཞག་རྩི་དེ་གས་ཚང་མ་མར་bile duct ལབ་ཡོང་དུས་མཆིན་པའི་གི་བརྒྱུད་ནས་མར་རྩ་སྦུག་ཅིག་གི་བརྒྱུད་ནས་ང་ཚོའི་མཁྲིས་པ་སྣོད་ཀྱི་མཁྲིས་པ་ཟེར་གི་འདུག་བ། gall bladder ཟེར་གི་འདུག་བ། དེའི་ནང་ལ་མར་བཏང་འགྲོ་གི་རེད། gall bladder ཟེར་ཡ་དེ་ནང་ནས་common duct ལབ་ནས་ཡང་བསྐྱར་bile duct ཟེར་ནས་བཏང་རྗེས་རྒྱུ་མའི་ནང་ལ་མར་བཏང་འགྲོ་གི་རེད། མཁྱེན་སོང་ང་། བྱས་ཙང་མིའི་བཙོག་པ་དེ་སེར་པོ་འདུག་བ། མིའི་བཙོག་པ་སེར་པོ་འདུག་བ། སེམས་ཅན་དེ་ཚོ་བཙོག་པ་སེར་པོ་མི་འདུག་བ། མི་ལ་མཁྲིས་པ་ཡོད་ཙང་རེད། མཁྱེན་སོང་ང་། དེའི་མཁྲིས་པ་དེ་རྒྱུ་མའི་ནང་ཕྱིན་རྗེས་ཡང་བསྐྱར་ང་ཚོའི་digestive enzymes ལབ་དུས་རྒྱུ་མའི་ནང་ལ་ཡང་འཇུ་བྱེད་ཀྱི་ཅིག་ག་ཚོད་རེད། རྫས་དེ་འདྲ་བཏོན་རྗེས་རྒྱུ་མའི་ནང་ལ་ཡོད་པའི་གི་ཡང་ཞག་རྩི་དང་སྣུམ་རྩི་དང་དེ་གའི་འཇུ་ཡ་ལ་རོགས་པ་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། དེ་རྒྱུན་ལྡན་གྱི་མཆིན་པ་དེ་གིས་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཁྱེད་རང་གིས་ཕྱོགས་གཅིག་ནས་ཞག་རྩི་མང་པོ་ཟས། ཕྱོགས་གཅིག་ནས་ཆང་དང་ཨ་རག་ལ་སོགས་པ་བཏུངས་རྗེས་མཆིན་པའི་གི་ནུས་པ་སྐྱོ་རུ་བཏང་། མཆིན་པའི་ལས་ཀ་བྱེད་ཤུགས་དེ་སྐྱོ་རུ་བཏང་། མཆིན་པ་ལ་གཉན་ཁ་བརྒྱབ། མཆིན་པ་མཁྲེགས་པོ་ཆགས། ཕྱོགས་གཅིག་ནས་ཞག་རྩི་མང་པོ་ཟ་ཡོང་དུས་དེ་རེད། ཞག་རྩིའི་ནང་ནས་fatty liver ཟེར་ཡ་དེ་མང་ཆེ་ཅིག་ག་རེ་ཆགས་ཡོད་རེད་ཟེར་ལབ་ཡིན་ན། trans fat ཟེར་ཡ་དེ། དེ་དཔེ་མ་སྲིད་པའི་སྡུག་ཅག་ཡོད་རེད། མི་མང་པོ་ཅིག་ལ་ང་ཆང་བཏུང་གི་མེད། ཨ་རག་བཏུང་གི་མེད། རྦད་fatty liver ཟེར་གི་འདུག་མཆིན་པ་ལ་ཚིལ་ལུ་མང་པོ་འདུག་ཟེར་གི་འདུག་ཨེམ་ཆི་ལགས་ག་འདྲས་བྱས་ནས་བྱས་ཡིན་ན། ཁྱེད་རང་ཆང་ཨ་རག་མ་བཏུང་པ་ཡིན་ནའི་ཁྱེད་རང་གིས་དེང་དུས་ཀྱི་packaging བྱས་པའི་ཁ་ལག་ཞག་རྩི། packaging ཟེར་བ་བཟོ་གྲྭའི་ནང་ལ་བཟོས་བཞག་པའི་ཞག་རྩི་རེད། དཔེར་ན་cookies, biscuit ལབ་ཀྱི་རེད་པ། དེའི་ནང་ལ་ཡོད་པའི་ཞག་རྩི། ད་ག་ནང་བཞིན་ང་ཚོ་ཁེག་དེ་ཚོ་འདྲ་མ་འདྲ་ནང་ལ་ཡོད་པའི་ཞག་རྩི། ད་ག་ནང་བཞིན་ད་དཔེར་ན་ཆ་བཞག་ན་ངས་trans fat ནང་ནས་དཔེ་མཚོན་ཡག་ཤོས་ཅིག་ཞུ་གི་རེད་པ། སྤྱིར་བཏང་དེང་སང་འགྱིག་ཤོག་ནང་ལ་བླུགས་བཞག་པའི་ཁ་ལག་མང་ཆེ་cookies དང་ཁེག་དང་དེ་ཚོ་མང་ཆེ་ནང་ཞག་རྩི་ཡོད་རེད་པ། རེད་པ། ཞག་རྩི་ཡོད་རེད་པ། ང་ཚང་མ་ཧ་གོ་རེད་པ། ཞག་རྩི་ཡོད་པ་ཟ་དུས་ཧ་གོ་འདུག་རེད་པ། དེ་ཞག་རྩི་མང་ཆེ་ཅིག་trans fat རེད། ད་trans fat ནང་ནས་མངོན་གསལ་དོད་ཤོས་ང་ཚོ་མིག་རང་གིས་མཐོང་ཡག་ཅིག་ག་རེ་ཡོད་རེད་ཟེར་ན། བིས་ཀུད་ནག་པོ་ཅིག་ཡོད་རེད། ང་ཚོ་དེ་པ་དགའ་པོ་ཞེ་པོ་བྱེད་ཀྱི་འདུག་སྤུ་གུ་དེ་ཚོ་ཟ་གི་འདུག་རེད་པ། ཏན་ཤིང་ནག་པོ་ཅིག་ཡོད་རེད། ཁ་བྱང་ལོས་ཤག་འདུག་ཟེར་ནས་ཁ་བྱང་ལོས་དཀྱིལ་དེ་ལ་དཀར་པོ་རུ་ཅིག་བྱུགས་ཤག་རེད། ཁྲིམ་བཟོ་རེད། དཀར་པོ་ཅིག་དེ་སྤུ་གུ་དེ་ཚོ་ཞེ་པོ་འདའ་གི་འདུག་དགའ་པོ་བྱེད། འོ་དེ་ཚོ་trans fat རེད། ད་དེ་ཚོ་མཁྱེན་སོང་ང་། trans fat ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་བ་ཡིན་ན། སྤྱིར་བཏང་ང་ཚོའི་སྣུམ་ལ་ཡང་རིགས་གཉིས་ཡོད་རེད་པ། ཞག་རྩི་ལ། མར་ཟེར་མཁན་དེ་མཁྲེགས་པོ་རེད། རྡོག་རྡོག་བྱས་བསྡད་འདུག་ཁོ་རང་རེད་པ། སྣུམ་ཟེར་མཁན་དེ་མར་ཆུ་ནང་བཞིན་བྱས་liquid ཟེར་གི་རེད་པ། རློན་པ་བྱས་ནས་བསྡད་འདུག་རེད་པ། གཉིས་མ་གཏོགས་མི་འདུག་ཡིན་ན་ཡང་trans fat ཟེར་ཡ་དེ་བཟོ་གྲྭའི་ནང་ལ་འཁྱེར་བྱས་ད་མར་ཡིན་ན་རེད། སྣུམ་ཡིན་ན་རེད། རྫས་འགྱུར་འདྲ་མ་འདྲ་བྱས་བྱས་མཁྲེགས་པོ་དེ་མར་བཞུར། མར་བཞུར་ཚར་སོང་ན་གྲོ་ཞིབ་མཉམ་དུ་རྫི་རྫི་དང་ཡང་མ་ཡང་བསྐྱར་རྫས་འགྱུར་དང་འདྲ་མ་འདྲ་བྱས་བྱས་ཡར་མཁྲེགས་པོ་བཟོས། ཡང་ན་མེད་ན་སླ་པོ་དེ་མར་བཞུར། སླ་པོ་དེ་ཡང་བེད་སྤྱོད་བཏང་། ཡང་བསྐྱར་རྫས་འགྱུར་འདྲ་མ་འདྲ་བྱས་བྱས་ཡར་མཁྲེགས་པོ་བཟོས་བཟོས་དུས་སྣུམ་རྩི་གི་རིགས་མང་པོ་ཅིག་ལ་ཡ་རྫས་སྦྱོར་ལ་སོགས་པ་སྤྲད་བྱས། ཡང་ན་མེད་ན་དེང་དུས་ཀྱི་ཚ་གློག་དང་གྲང་གློག་ཚོ་བེད་སྤྱོད་བཏང་བྱས་འགྱུར་བ་མང་པོ་བཏང་བྱས་ཅིག་དངོས་པོ་ཁོ་རང་གི་དང་པོ་དེ་ལི་ཁུའིཌ་ཟེར་བ་རློན་པ་ཡིན་ན་རློན་པའི་རིགས་ལ་མ་བཞག་པ་བྱས། འདི་རྫས་སྦྱོར་མང་པོ་སྤྲད་འདྲ་མ་འདྲ་བཟོས་བྱས། ཊེན་སི་ལབ་དུས་ཙམ་པ་སྤྱིར་བཏང་བརྗེ་པོ་རྒྱབ་འགྲོ་བའི་དོན་དག་གོ་གི་འདུག་ང་ཚོ་རང་བཞིན་གྱི་རེད་བ། ཊེན་སི་ལབ་དུས་ཙམ་པ་རེད་བ། ཊེན་སི་ལབ་དུས་ཙམ་པ་དངོས་ཡོད་ཁོ་རའི་གནས་སྟངས་དེ་ལ་མ་བསྡད་པ་བྱས་གནས་སྟངས་གཞན་པ་ཅིག་ལ་འགྱུར་འགྲོ་བ་དེ་ལ་ཊེན་སི་ལབ་འདུག་ཊེན་སི་ཕེཊ་ལབ་དུས་ཙམ་པ་ཞག་རྩི་གི་རིགས་སྣུམ་རྩི་གི་རིགས་བཅོས་མ། བཅོས་མ་མང་པོ་བཟོས་བྱས། དཔེར་ན་ཆ་བཞག་ན་བི་སི་ཀུཊ་དང་ཀེག་དང་དེ་ཚོའི་ནང་ནས་མང་ཆེ་ཅིག་ལ་ཡ་བཅོས་མའི་གི་ཞག་རྩི་ག་རེ་བྱས་ནས་བཟོ་གི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་མར་ཡིན་པ་ཡིན་ན་ཨ་ནི་ཕ་གི་ཕྱི་ལོགས་དེ་ལ་བཞག་བཞག་པའི་གནམ་གཤིས་ཚ་པོ་དེ་ནས་བཞུར་འགྲོ་གི་རེད་བ། མིན་ན་ཐིགས་པ་རྒྱབ་འགྲོ་གི་རེད་བ། ཡིན་ནའི་ང་ཚོ་ཁུ་ཀི་དང་བི་སི་ཀུཊ་དང་དེ་ཚོ་གནམ་གཤིས་ཚ་པོ་ག་ཚོད་ཐོན་ནས་ཐིགས་པ་རྒྱག་གི་མི་འདུག་བ། རེད་བ། ཞག་རྩི་བསྡད་སྡོད་ཀྱི་འདུག་བ། ཏོག་ཏོག་བྱས་ནས། འོ་ད་དེ་འདྲས་ལ་སོགས་པ་རྫས་སྦྱོར་མང་པོ་སྤྲད་བྱས་སྣུམ་གྱི་ངོ་བོ་ཞག་རྩི་གི་ངོ་བོ་དེ་ངོ་བོ་ཁོ་རང་རྦད་དེ་བསྒྱུར་བྱས། སླ་པོ་དེ་ཡར་མཁྲེགས་པོ་བཟོས། མཁྲེགས་པོ་དེ་སླར་ཡང་མར་སླ་པོ་བཟོས། འདྲ་མ་འདྲ་བཟོས། དེ་ན་རྫས་འདྲ་མ་འདྲ་བཏང་བྱས་ཞག་རྩི་དེ་ཡར་བཟོས་བྱས་པ་འདིའི་རིགས་དེ་ལ་ཡ་བཅོས་མའི་ཞག་རྩི་གི་རིགས་དེ་གས། ཨ་ནི་ང་ཚོས་ཟས། ང་ཚོས་ཟས་ཚར་བའི་རྗེས་ལ་ཡང་ཨ་ནི་མཆིན་པའི་ནང་ལ་ཕྱིན། མཆིན་པའི་ནང་ལ་ཕྱིན་དུས་ཊེན་སི་ཕེཊ་ཟེར་ཡ་འདི་མཆིན་པས་པོ་རོ་སེ་སི་བྱེད་ཐུབ་ཀྱི་ཡོད་མ་རེད། པོ་རོ་སེ་སི་ལབ་ན་ཁོས་རྫས་དེ་བསྒྱུར་ཐུབ་ཀྱི་ཡོད་མ་རེད། ད་ཅི་ཞུས་པ་ནང་བཞིན་མཆིན་པས་གཙང་མ་བཟོས། མར་འོག་ལ་བཏང་། གཙང་མ་དེ་གས་ཡར་བཏང་། བཙོག་པ་དེ་གས་མར་བཏང་བྱེད་མ་ཐུབ་ནས་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན། ང་ཚོས་ཟས་པའི་ཊེན་སི་ཕེཊ་ཟེར་ཡ་དེ་གས་རང་བཞིན་གྱི་སྣུམ་རྩི་ཞིག་མ་རེད། རང་བཞིན་གྱི་ཞག་རྩི་ཞིག་མ་རེད། བཅོས་མའི་གི་ཞག་རྩི་ཞིག་ཆགས་བསྡད་ཀྱི་ཡོད་རེད་པ། འདི་ང་ཚོའི་གཟུགས་པོ་ཟེར་ཡ་དེ། འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ཀྱང་འབྱུང་བ་བཞི་ལས་སྐྱེས། གཉེན་པོའི་སྨན་ཀྱང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་པར་འདྲེས་ཞེས་ནས་གསུངས་ཡོད་རེད། ང་ཚོ་འགྲོ་བ་མིའི་གི་ལུས་འདི་རང་བཞིན་གྱི་འབྱུང་བ་ལྔ་ལས་འབྱུང་བ་ལྔའམ་བཞི་ལས་གྲུབ་བསྡད་པ་རེད་པ། ང་ཚོའི་ཟ་ཡག་གི་ཁ་ལག་དེ་རང་བཞིན་གྱི་འབྱུང་བ་བཞིའམ་ལྔ་ལས་གྲུབ་བསྡད་པ་ཅིག་ཡིན་གཅིག་མིན་གཅིག་ཟ་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འོ་འདི་མ་ཟས་པ་བྱས་རང་བཞིན་འབྱུང་བ་ལས་གྲུབ་བསྡད་པའི་ཁ་ལག་ཅིག་མ་ཟས་པ་བྱས་བཅོས་མའི་གི་ཁ་ལག་བཟོས་བཞག་པ་རེད་པ། ཨར་ཊི་ཕི་ཤལ། འདི་མང་པོ་ཅིག་ཟས་སུ་འདུག་ན་འདི་ང་ཚོའི་གཟུགས་པོ་གི་པོ་རོ་སེ་སི་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད་ད། སྔར་ཁྱོན་ནས་གཟུགས་པོ་ལ་འབྲེལ་བ་མེད་པའི་ཅ་ལག་ཅིག་མིག་གི་ནང་སླེབས་དུས་ད་འདི་དེ་སླེབས་ད་འདི་ག་པར་བཏང་དགོས་ཡིན་ན་ཧ་གོ་མི་འདུག་ཟེར་བ་ད། ད་ཡར་བཏང་དགོས་ཡིན་ན་མར་བཏང་དགོས་ཡིན་ན་ག་རེ་བཏང་དགོས་ཡིན་འདི་ཅ་ལག་དེ་ངོ་ཤེས་ཀྱི་མི་འདུག་ཨ་ནི་མཆིན་པས་དེ་ཉར་བསྡད་ཀྱི་ཡོད་རེད། བཏང་ས་ཧ་གོ་གི་མི་འདུག་ཉར་དེར་པོ་སི་ཊི་ཨོ་ཕི་སི་ལ་ཅ་ལག་དེ་འདྲ་སླེབས་དེ་ནི་ཁ་བྱང་ཡག་པོ་མེད་ན་རེད་བ། ད་བཏང་ས་མི་འདུག་ཁ་བྱང་གསལ་པོ་ཁྱོན་ནས་བྲིས་མི་འདུག་ཕར་སློག་སའི་ཁ་བྱང་མི་འདུག་ཕར་བཞག་སའི་ཁ་བྱང་མི་འདུག་ད་འདི་ཉར་ཤོག་ཁོ་རང་ཚོ་ལེན་ག་ཡོང་གི་རེད་ཉར་བསྡད་ཀྱི་འདུག་བ། དེ་ནང་བཞིན་གྱི་མཆིན་པའི་ཚི་ལུ་དེ་གས་ཉར་བསྡད་ཀྱི་ཡོད་རེད། མཆིན་པའི་ཚི་ལུ་དེ་ཉར་སོང་ན་ཨ་ནི་ལི་ཝར། ཕེ་ཊི་ལི་ཝར་ཟེར་ཏེ་མཆིན་པ་དེ་ཚིལ་ཆེན་ཆགས་འགྲོ་གི་རེད། མཆིན་པ་ཚིལ་ཆེན། མཁྱེན་སོང་ང་། མཆིན་པ་ཟེར་ཡ་དེ་ལ་ཚིལ་དགོས་མ་རེད། ཁོ་རང་ཚིལ་གཙང་མ་བཟོ་ས་རེད། ཚིལ་དེ་གས་མར་བཏང་འགྲོ་གི་རེད། ཞག་རྩི་བཟོས་བྱས་མར་འདི་ག་ཟེར་རེད། དེ་འདྲ་མཁྲིས་པའི་ནང་ལ་མར་བཏང་འགྲོ་གི་རེད། ཞག་རྩི་བཟོས་འགྲོ་གི་རེད། གཅིག་བཅུད་དེ་ཚོ་ཚང་མ་ཡར་ཁྲག་གི་ནང་ལ་ཡར་བཏང་འགྲོ་གི་རེད། བྱས་ཙང་གཟུགས་པོ་ལ་ཡར་ཚང་མ་ད་ང་ཚོ་གཅིག་ག་ཟེར་རེད། དེ་འདྲ་ཧེ་མོ་གོ་ལོ་བིན་བཟོ་ཡག་བཟོ་རོགས་དེ་འདྲ་རེད། གཟུགས་པོའི་ནང་ལ་ཟུངས་ཁྲག་བཟོ་ཡག་རེད། མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་པ། ཞག་རྩི་དང་བཅུད་དང་བཙོག་པ་དང་ཊོག་སིག་དེ་ཚོ་མར་གཡུག་འགྲོ་གི་ཡོད་རེད། བཙོག་པ་བཟོས་ནས་རེད་པ། ཡིན་ནའི་ཁྱེད་རང་གིས་བཏང་བཞག་རྒྱུ་ཅ་ལག་སྙིང་རྗེ་པོ་དེ་རེད་པ། ཁོས་ངོ་མ་ཤེས་རྒྱུ། མཆིན་པས་ངོ་མ་ཤེས། མཆིན་པས་ད་འདི་ག་པར་བཏང་དགོས་ཡིན་ན་ཧ་གོ་གི་མི་འདུག་ཟེར་དེ་ཉར་བསྡད་ཤག་ཉར་བསྡད། མཆིན་པའི་ཚི་ལུ་དེ་ཉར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 ་སོང་ན་ཨ་ནི་མཆིན་པ་ཚིལ་ཆེན་ཆགས་ཡོང་གི་རེད། མཆིན་པའི་སྒང་ལ་ཚི་ལུ་མང་པོ་སླེབས་ཡོང་གི་རེད། མཁྱེན་སོང་ང་། ད་ཕེ་ཊི་ལི་ཝར་མཁྱེན་སོང་ང་། བྱས་ཙང་ཕེ་ཊི་ལི་ཝར་ཡོད་པའི་མི་དེ་ཚོ་གིས་ཊེན་སི་ཕེཊ་གི་རིགས་དེ་ཚོ་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད། འདྲ་མ་འདྲ་འགྱིག་ཤོག་ནང་གི་ཞག་རྩི་གི་རིགས་སྣུམ་རྩི་གི་རིགས་འདྲ་མ་འདྲ་བཟོས་བཞག་བི་སི་ཀུཊ་དང་གཅིག་གཅིག་འདྲ་མ་འདྲ་ད་ཞག་རྩི་མང་པོ་ཡོད་པ་རེད། ཟ་རྒྱུ་ཡོད་མ་རེད། ཞག་རྩི་མཆོད་ར་མཆོད་པ་ཡིན་ན་ནེ་ཅུ་རལ། ད་དེའི་ནང་ནས་དཔེར་ན་ང་ཚོ་ཞག་རྩིའི་ནང་ནས་དྲག་ག་དེ་ཚོ་ད་ཞོར་ལ་འཕྲོས་ནས་ཞུ་གི་ཡིན། ད་ཞག་རྩིའི་ནང་ནས་དྲག་ག་དེ་ག་རེ་ཡོད་རེད་ལབ་ན་ཨ་བོ་ཀ་ཌོ་གི་སྣུམ་དཔེ་ཡག་པོ་བརྩི་གི་རེད། ཨོ་ལིབ་ཨོ་ཡལ་དཔེ་ཡག་པོ་བརྩི་གི་རེད། མཁྱེན་སོང་ང་། དེ་ཚོ་གཉིས་ཞེ་པོ་ཅིག་ཡག་པོ་བརྩི་གི་རེད། དེ་རེད། ཉ་སྣུམ། སལ་མོན་ཨོ་ཡལ་དེ་ཚོ་འདུག་བ། ཉ་སྣུམ་དེ་ཚོ་དཔེ་ཡག་པོ་བརྩི་གི་རེད། ལྷག་པར་དུ་ཉ་སྣུམ་དེ་ལ་ཡང་ཨོ་མེ་ག་33ཨེ་སིཌ་ཟེར་ཡག་དེ་ཡོད་དུས་ཙམ་པ་འདི་ཟས་ཡོང་དུས་ཙམ་པ་ང་ཚོ་གི་ཁོ་ལེ་སི་ཊོལ་དང་ཞག་རྩི་སྡུག་ཅག་གི་རིགས་མང་པོ་ཞེ་པོ་ཅིག་འཇུ་འགྲོ་གི་རེད་ཟེར་གི་རེད། མཁྱེན་སོང་ང་། བྱས་ཙང་ང་ཚོ་ཉ་སྣུམ་དེ་ཚོ་རྩ་ཆེན་པོ་བརྩི་གི་འདུག་བ། ཉ་སྣུམ་གྱི་རིལ་བུ་ཟས་ན་མིག་ལ་ཕན་གི་རེད། ཀླད་པ་ལ་ཕན་གི་རེད། སྙིང་ལ་ཕན་གི་རེད་ཟེར་བྱས་ན་ང་ཚོ་ཉ་སྣུམ་རིལ་བུ་དེ་ཟ་གི་འདུག་བ། རེད་བ། ཉ་སྣུམ་རིལ་བུ་ཟེར་ན་མཁྱེན་གི་ཡོད་བ། ཕིཤ་ཨོ་ཡལ་ཟེར་གི་འདུག་བ། ཕིཤ་ཨོ་ཡལ། ཉ་ཤ་ཟས་པ་ཡིན་ན་ཨ་ནི་ཞེ་པོ་ཕན་གི་རེད་ཟེར་ཙང་། ཨོ་དེ་ཉ་ཤའི་ནང་ལ་ཉ་སྣུམ་དེ་ཡོད་རེད་བ། རེད་བ། ཉ་སྣུམ་དེ་གིས་ཨ་ནི་སྣུམ་རྩི་གཞན་པ་དེ་གས་ཡར་མཁྲེགས་པོ་ཆགས་ཡོང་དང་གཟུགས་པོའི་ནང་ལ་ཅིག་ཀྱང་ང་ཚོ་ཁོ་ལེ་སི་ཊོལ་ཆགས་ཡོང་ཡ་དང་ལི་ཝར་སྒང་ལ་ཡང་ཕེ་ཊི་ཆགས་ཡོང་ཡ་དང་དེ་ཚོ་མང་པོ་ཅིག་ལ་ཕན་འགྲོ་གི་རེད། དེ་ག་རེ་རེད་ལབ་ཡིན་ན། ཨོ་མེ་ག་3ཕེ་ཊི་ཨེ་སིཌ་ཟེར་ཡ་དེ་གིས་ཞག་རྩི་གཞན་པ་དེ་འདྲ་ང་ཚོ་ཁོ་ལེ་སི་ཊོལ་ཆགས་ཡ་དང་འདི་ཚོ་ལ་ཡ་ཕར་ག་ཟེར་རེད། མེད་པ་བཟོ་གི་ཡོད་རེད། མཁྱེན་སོང་ང་། དེའི་ནང་ལ་ཡང་དཔེར་ན། ཞག་རྩིའི་ནང་ལ་ཡང་དཔེར་ན་རིགས་གཉིས་བཤད་དགོས་རེད། HDL ཟེར་ཡ་དང་LDL ཟེར་ཡ་གཉིས་བཤད་ཀྱི་ཡོད་རེད། HDL ཟེར་ཡ་ཞག་རྩི་དེ་ཡག་ག་བཤད་ཀྱི་ཡོད་རེད། LDL ཟེར་ཡ་ཞག་རྩི་དེ་སྡུག་ག་དེ་རེད། གཟུགས་པོ་ལ་གནོད་མཁན། HDL ཟེར་ཡ་ཞག་རྩི་དེ་གིས་LDL ཟེར་ཡ་དེ་ཕར་དཔེར་ན་ང་ཚོ་སྟོད་ཐུང་དང་དེ་བ་ང་ཚོ་ལྕགས་རྩི་དེ་འདྲ་འགོས་སོང་ན་རེད་བ། ལྕགས་རྩི་ལྕགས་རྩི་རེད་བ། རྩི་བཏང་ཡ་པེན་ཊིང་ལབ་ཡོད་རེད་བ། ལྕགས་རྩི་རེད་བ། ཨོ་ཡལ་པེན་ཊིང་ཨོ་ཡལ་པེན་ཊིང་རེད་བ། འོ་དེ་ཚོ་འགོས་སོང་ན་ང་ཚོའི་སྣུམ་གྱི། Hello, Fish. Come in. Come in. བཟང་མོ། ཏོག་ཏོག་ས་ཁམས་ཅིག་ཞུ་ཨ། ད་ནི་ངན་འདི་ཡང་ཅིག་སྒུག་ཡོད། ཁོ་ཚོ་ཁ་མ་ཅིག་ཞུ་ཨ། འདུག་ཡིན་པས། ཡ་ཡ། ཨོ་ཡ་རྣམ་པ་ཚོ་དགོངས་དག་ད་ང་ཚོས་དེ་འདྲ་ངའི་ལས་བྱེད་ཚོ་འགྲོ་གི་ཡིན་ད་ཞུ་ཨ་ཟེར་གི་འདུག་སྒོ་ཡི་རྒྱབ་རིང་ཚོ་ང་ཚོ་སྤྱིར་བཏང་ཆུ་ཚོད་8པ་ལ་སྒོ་རྒྱག་གི་ཡོད་རེད། ད་དེང་སང་ཆུ་ཚོད་1་ཆེ་རུ་བཏང་བཞག་ཡོད་རེད། ཡིན་ནའི་ད་ང་ཚོ་ཀླ་ཡན་མེད་པའི་ཁ་ཐུག་ལ་ལས་བྱེད་གཅིག་གཉིས་ཙམ་ཞིག་བསྡད་ཀྱི་ཡོད་རེད། གཞན་པ་ལོག་འགྲོ་གི་ཡོད་རེད་པ། འོ་དེ་བྱས། ད་དེ་འདྲ་ག་པར་སླེབས་སོང་ཟེར་ན། Omega-3 fatty acid། དེ་འདྲ་ང་ཚོ་ཉ་སྣུམ་གྱི་རིགས་དེ། དེ་དང་སལ་མོན་གྱི་ཨོ་ཡལ་དང་ཉ་སྣུམ་གྱི་ཉའི་སྣུམ་རིགས་དེ་གས་ཡག་པོ་ཕན་གྱི་ཡོད་རེད། མིག་ལ་ཕན་གྱི་ཡོད་རེད། ཁོ་ལེ་སི་ཊོལ་ལ་ཕན་གྱི་ཡོད་རེད། སྙིང་ལ་ཕན་གྱི་ཡོད་རེད་ཟེར་རྒྱུ་མཚན་དེ་རེད། སྙིང་དང་དེ་ཚོ་ལ་ཡ་དཀའ་ངལ་མང་པོ་ཞིག་ག་རེ་ཆགས་ཡོད་ཟེར་ན་ཁྲག་གར་པོ་ཆགས། ཁྲག་རྡོབ་རྡོབ་ཆགས། ཁོ་ལེ་སི་ཊོལ་དང་དེ་འདྲ་མང་པོ་སླེབས་བྱས་སྙིང་གི་ནང་ཁྲག་རྒྱུན་འཁོར་རྒྱུག་དེ་ཡག་པོ་རྒྱུག་མ་ཐུབ་ནས་ཨ་ནི་ཧར་ཊི་ཨེ་ཊེག་བྱེད་ཡ་དང་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཨོ་མེ་ག་3་fatty acid ཟེར་ཡ་དང་ཉ་སྣུམ་དང་ཉ་ཤའི་གི་རིགས་དེ་ཚོ་ཚང་མ་ཕན་གྱི་རེད་ཟེར་ཡ་དེ་རེད། ད་ངས་དེ་ནས་འཕྲོས་བཤད་ཞུ་གི་ཡིན་ད་རྣམ་པ་ཚོ་ལ། བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡ་རེད་པ། རྣམ་པ་ཚོ་ཧང་སང་ཡ་ཅིག་སྔོན་མ་ངས་ཅིག་ཞུས་པ་ཡིན། ད་སྔོན་མ་ང་གསན་མྱོང་ཡོད་པ་དེ་ཚོས་འདི་ཡོད་རེད། བོད་ཀྱི་གསོ་བ་རིག་པ་ལ་ཡ་ད་ལྟ་ཅིག་ད་དེང་དུས་ཀྱི་ཡང་སྐབས་རེ་སྐབས་རེ་དེ་འདྲ་ཡོད་རེད། ང་རང་ཚོ་བོད་པའི་ནང་ནས་དེང་དུས་ཀྱི་ཚན་རིག་དང་དེ་འདྲའི་གི་སྨན་ཁྲ་ལ་ཕྲན་བུ་ཤེས་འདི་འདྲ་བྱས་སོང་ན་བོད་ཀྱི་གསོ་བ་རིག་པ་དེ་གང་ཡང་མ་རེད། རྫུན་མ་རེད་ཟེར་མཁན་མདོག་མདོག་དེ་འདྲ་བྱས་བསྡད་མཁན་ཡོད་རེད། དམིགས་བསལ་ལོ་ཆུང་བའི་ནང་ལ་ཡོད་རེད། ངས་ཁྱེད་རང་ཚོ་ལ་ཧང་སང་ཡ་ཅིག་ག་རེ་ཞུ་ཟེར་ན། སྔ་མོ་བར་སྐབས་ཅིག་ལ་ཡ་ཇ་པན་ནས་སའིན་ཊིསི་ཅིག་རེད་པ། ཇ་པན་ཅིག་རེད་པ། དེ་ནང་ཚོ་ཉི་ཧོང་གི་ཨ་ནི་ཚན་རིག་པ་ཅིག་གིས་ཨ་ནི་ག་རེ་བཤད་ཡོད་རེད་ཟེར་ན། ཉ་ཤས་ཨ་ནི་ཕོ་བའི་འབྲས་ནད་ལ་ཡ། Stomach cancer ལ་ཡ་ཞེ་པོ་ཅིག་ཕན་གྱི་འདུག་ད་སྐད་གྲགས་ཆོད་ནས་ཚགས་པར་དེ་འདྲ་སྒང་ལ་མང་པོ་ཐོན་པ་རེད། མཁྱེན་སོང་ང་། ད་ང་ཚོས་འདུག་སེ་དེ་སྐད་གྲགས་ཞེ་པོ་ཆེ་ཤག་ཡིན་ན་ང་ཚོའི་སྨན་གཞུང་ནང་ལ་ང་ཚོ་སྨན་གཞུང་དཔེ་ཆ་ཟིན་པའི་ཁ་ཐུག་ལ་དཔེ་ཆ་ང་ཚོ་ཟིན་དགོས་རེད། ངག་སྐྱོར་མང་པོ་ཟིན་དགོས་རེད། རྒྱུད་བཞི་གི་ནང་ནས་ད་ང་ཚོ་རྒྱུད་གསུམ་ད་ཆ་ཚང་འདྲ་པོ་མང་ཆེ་ཟིན་དགོས་རེད། ཉ་ཤས་ཕོ་བའི་ནད་སེལ་དང་ཀ་ཆེན་མིག་སེར་རྨ་འབྲས་བད་ཀན་བཤིག་པར་བྱེད་ཟེར་ནས་གསུངས་ཡོད་ད། ཚིག་ཁོ་རང་ཇི་མ་ཇི་བཞིན་ང་ཚོ་དེ་བཟོ་བཅོས་རྒྱག་རྒྱུ་མ་རེད། རྒྱུད་བཞིའི་ནང་ཚིག་བོད་པའི་དཔེ་ཆ་མང་ཆེ་ཚིག་ཚིགས་བཅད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 ་བྱས་ནས་ཡོད་རེད་པ། ཟས་དེ་ཚོ་གི་ཕན་ཡོན་གསུངས་ཡོད་རེད། ལེའུ་20པ་ཡིན་པ་ཡོད། ཟས་ཀྱི་ཕན་ཡོན། ཟས་ཀྱི་ཕན་ཡོན། གཡག་ཤས་ག་པར་ཕན་གྱི་རེད། ལུག་ཤས་ག་པར་ཕན་གྱི་རེད། ཟས་ཆ་ཚང་ཡོད་རེད། དེ་གས་ཆ་ཚང་ཡོད་རེད། ཉ་ཤ་ལ་ག་རེ་གསུངས་ཡོད་ཟེར་ན། ཉ་ཤས་ཕོ་བའི་ནད་སེལ་དང་ཀ་ཆེ། མིག་སེར་རྨ་འབྲས་བད་ཀན་བཤིག་པར་བྱེད་ཟེར་དུས་ཉ་ཤས་ཕོ་བའི་ནད་ལ་ཕན་གྱི་རེད། ཕོ་བའི་ནད་ཕན་པ་གཅིག་པོ་མ་རེད་ད། ད་ད་ཅི་ཇ་པ་ནི་སི་གི་ཕོ་བའི་འབྲས་ནད་ལ་ཕན་གྱི་འདུག་ཟེར་ལབ་ཡོད་རེད་པ། ཉ་ཤས་ཕོ་བའི་ནད་སེལ་དང་ཀ་ཆེ་ཟེར་དུས་ཙམ་པ་ཉ་ཤས་ཀྱི་སྣུམ་དང་དེ་ཚོ་གིས་ཁ་ལག་གི་དང་ཀ་ཆེ་གི་རེད། ཁྱེད་རང་ནམ་རྒྱུན་ཞག་རྩི་ཟས་ནས་ཁ་ལག་གི་དང་ཀ་འགག་ནས་ཞག་རྩི་ཟ་སྙིང་མ་བྲོ་གཞན་སྨན་ལའང་མཁྲིས་པ་ན་བསྡད་པ་དང་ཉ་ཤ་དང་ཉ་སྣུམ་གྱི་རིགས་ཟས་སོང་ན་མཁྲིས་པ་དྲག་འགྲོ་གི་རེད། དེ་དངོས་སུ་རེད་ད། བར་སྐབས་ཅིག་ལ་ཡང་ངས་ཉ་སྣུམ་དང་དེ་ཚོ་རིགས་ཅིག་མང་པོ་ཅིག་བོད་དང་དེ་ཚོ་ང་ཚོ་ཕ་མ་སྤུན་ཀྱག་དང་དེ་ཚོ་ཟས་དུས་སྔོན་མ་མཁྲིས་པའི་མགོ་ཞེ་པོ་ཅིག་ན་གི་ད་དེ་སྤྲད་ནས་བྱས་ནས་མཁྲིས་པའི་མགོ་ན་ཡ་མེད་པ་ཆགས་སོང་མང་པོ་ཡོད། དེ་ཉ་སྣུམ་དེ་གིས་མཁྲིས་པ་ལ་ཕན་གྱི་ཡོད་རེད། ཉ་ཤས་ཕོ་བའི་ནད་སེལ་དང་ཀ་ཆེ། མིག་དང་ཀ་ཆེ་ཟེར་གྱི་འདུག་བ། ཁ་ལག་དང་ཀ་ཆེ། མིག་སེར་ཟེར་དུས་ཙམ་པ་ད་མིག་ལ་ཕན་གྱི་ཡོད་རེད་ཟེར་ཡ་དེ་དེ་སླེབས་སོང་བ། དེང་སང་ཉ་སྣུམ་ཟས་པ་ཡིན་ན་ཉ་གི་རིལ་བུ་ཟས་པ་ཡིན་ན་མིག་ལ་ཕན་གྱི་རེད། ཀླད་པ་ལ་ཕན་གྱི་རེད་ཟེར་ལབ་ཀྱི་ཡོད་རེད་བ། ང་ཚོ་སྨན་གཞུང་ནང་ལ་ཉ་ཤས་ཕོ་བའི་ནད་སེལ་དང་ཀ་ཆེ། མིག་སེར་མིག་སེར་རུ་འགྲོ་གི་རེད། རྨ་འབྲས་ལབ་དུས་ཙམ་པ། འབྲས་ནད་ཀྱི་ནང་ནས་ཕོ་བའི་འབྲས་ནད་དེ། རྨ་འབྲས་ཟེར་ཡ་དེ་རེད། མཁྱེན་སོང་ང་། ཁྲག་གི་འབྲས་ནད་དེ་རྨ་འབྲས་མ་རེད། རུས་པའི་འབྲས་ནད་དེ་རྨ་འབྲས་མ་རེད། མཁྱེན་སོང་ང་། འབྲས་ལ་ཡང་དབྱེ་བ་མང་པོ་ཡོད་རེད། འབྲས་ལབ་པ་ཡིན་ན་ཁེན་སར། དེ་འདྲ་བོད་པའི་གི་བོད་ནད་བོད་སྨན་གྱི་ཁེན་སར་ཟེར་ཡ་དེ་འབྲས་ནད་ལབ་ནས་བསྒྱུར་ཡོད་རེད། འབྲས་ནད་དང་ཁེན་སར་གཉིས་དེ་ཞེ་དྲག་གི་ད་ཧ་ལམ་བརྒྱ་ཆ་80་90་མཚུངས་ཀྱི་ཡོད་རེད། ང་ཚོའི་དེ་འདྲ་བོད་པའི་སྨན་པ་ཚང་མས་ད་བོད་ནང་ནས་སྨན་པ་ཁ་ཤས་ཁ་ཤས་ཀྱིས་སྐྲན་ནད་ཟེར་ནས་གསུང་གི་འདུག་ད་སྐྲན་ནད་རང་ད་ཏག་ཏག་བསྡད་ཀྱི་མ་རེད། ཕྱིས་སུ་ཕལ་ཆེར་འབྲས་ནད་གསུང་གི་ཡོད་ཀྱི་རེད། ག་ཟེར་ན་སྐྲན་ནད་དང་འབྲས་ནད་བར་ལ་ཁྱད་པར་དཔེ་མ་སྲིད་པའི་ཆེན་པོ་ཡོད་རེད། གནམ་དང་ས་གི་ཆེན་པོ་ཡོད་རེད། གནའ་སྔ་མོ་སྔ་མོ་དུ་བ་ཡིན་ན་སྐྲན་ནད་སྐྲན་ནད་ཟེར་ལབ་བསྡད་ཀྱི་ཡོད་རེད། ད་སྐྲན་ན་བ་རེད། སྐྲན་ན་ནས་ཤི་བ་རེད་ཟེར་ཡ། སྐྲན་ན་གྲོངས་པ་རེད་ཟེར་ཡ། མའོ་ཙེ་ཏུང་སྔོན་མ་ག་རེ་སྐྲན་ཟ་ཞིག་ན་ནས་གྲོངས་པ་རེད་ཤི་བ་རེད་ཟེར་ཡ། ད་འོ་དེ་འདྲས་ཟེར་གི་རེད། ཕྱིས་སུ་འབྲས་ནད་ད་ག་རང་དང་འབྲས་ནད་ཀྱི་སྨན་གཞུང་ནང་གསུངས་པ་དང་དེ་འདྲ་ཁེན་སར་ཟེར་ཡ་དེ་གི་དཔེ་མ་སྲིད་པའི་འདྲ་པོ་ཡོད་རེད། ད་དེ་འདྲ་པོ་འདྲ་རྐྱང་འདྲ་པོ་ཅིག་ཡོད་རེད། འབྲས་ནད་དེ་ལས་ཐག་ཉེ་ཅིག་ཡོད་མ་རེད་དེ། ཁེན་སར། ད་ཟེར་ཡ། ཉ་ཤས་ཕོ་བའི་ནད་སེལ་དང་ཀ་ཆེ། མིག་སེར་རྨ་འབྲས་ཟེར་གི་འདུག་བ། ཕོ་བའི་གི་འབྲས་ནད་ཞིག་འདུག་བ། དེ་འདྲ་སི་ཊོ་མག་ཁེན་སར་ཞིག་འདུག་བ། དེ་རྨ་འབྲས་རེད་ད། རྨ་འབྲས། འབྲས་ལ་དབྱེ་བ་མང་པོ་ཡོད་རེད། འབྲས་ནད་ལ་ཡ། Blood cancer། White blood cancer རེད་བ། Bone cancer། ད་ག་ནང་བཞིན་ང་ཚོ་ཁེན་སར་ད་རིགས་མང་པོ་འདུག་རེད་བ། Skin cancer རེད་བ། Breast cancer། Uterus cancer མང་པོ་འདུག་བ། Stomach cancer ཕོ་བའི་ཁེན་སར་དེ་རྨ་འབྲས་རང་རེད། རྨ་འབྲས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། རྣམ་པ་ཚོ་ཚང་མས་ཕོ་བའི་ནད་པ་འབྲས་ནད་ཀྱི་ན་ཚ་ན་ཕོ་བའི་ན་ཚ་སྡུག་ཅག་ན་ཤག་ཟེར་ཏེ་བརྟག་དཔྱད་བྱས་རྗེས་ཨེན་ཌོ་སི་ཀོ་པི་བརྒྱབ་རྗེས་པར་རྒྱག་རྒྱུ་མཁྱེན་ཡོད་ད། ཕོ་བའི་ནང་ལ་རྨ་དེ་ལོང་ངེ་དམར་སང་ངེ་བསྡད་ཡོད་རེད། ཁ་ཤས་རུས་པའི་བཟོ་འདྲ་དེ་འདྲ་བྱས་ནས་བསྡད་རྗེས་ཕོ་བའི་ནང་ལ་ཡ་རྨ་ཆགས། རྨ་དེ་ག་ལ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 ེ་རྙིང་པ་ཆགས་རྗེས་རྨ་འབྲས་ཆགས་རྗེས་ཕོ་བའི་ནང་ལ་འབྲས་ནད་དེ་རྨ་འབྲས་ཆགས་འགྲོ་གི་ཡོད་རེད། རྨ་འབྲས་མཁྱེན་སོང་ཨ། ད་ད་ག་ནང་བཞིན་ཁ་ཤས་ཤ་ལ་ཡང་འབྲས་ནད་དེ་འདྲ་ཡང་ཡོད་པ་དེ་རྨ་ཁོ་རང་ཆགས་ནས་རྨ་ཞེད་སྣང་ཚ་པོ་ཞེ་པོ་ཆགས་ནས་དེ་འདྲ་ཆགས་མཁན་ཡོད་རེད། ཁ་ཤས་ཡང་ཁ་ནང་ལ་ཡང་ཁ་སྙིགས་ཟ་ཟ་ནས་ཡང་ཁ་གི་ཁེན་སར་ཆགས་ཀྱི་འདུག་མའུཐ་ཁེན་སར། དེ་ཡང་རྨ་འབྲས་རེད། ཡང་རྨ་ཆགས་ནས་ཁ་ཁོ་རང་འདུག་ཟེར་ནས་ཁ་ཤས་ཁ་ཁོ་རང་དེ་ཕྱེད་ཀ་ཙམ་ཕར་རུལ་ནས་དེ་འདྲ་རྒྱ་གར་དུ་བ་དེ་འདྲ་ཡོད་རེད། ད་ཕྱི་རྒྱལ་དུ་དེ་འདྲ་མཐོང་ཡག་དཀོན་པོ་འདུག་བ། ག་ཟེར་ན་ཁོ་ཚོ་ལམ་སང་སྨན་བཅོས་བྱས་བཞག་གི་ཡོད་རེད་བ། རྒྱ་གར་བལ་ཡུལ་ད་དུ་བ་དེ་འདྲ་ཡོད་རེད། ཁ་ཁོ་རང་བས་རྨ་འདུག་ཟེར་ནས་དེ་འདྲ་བྱས་རྨ་འབྲས། དཔེ་ཏག་ཏག་གསུངས་ཡོད་རེད། ད་མིག་སེར་རྨ་འབྲས་བད་ཀན་བཤིག་པར་བྱེད། ད་ང་ཚོས་ནམ་ཞག་རྒྱུན་དུ་ཟེར་གྱི་འདུག་བ། རེད་བ། ང་ཚོ་ཤ་དེ་ཚོ་ཟས་པ་ཡིན་ན་གླང་ཤ་ཟས་པ་ཡིན་ན་གཟུགས་པོ་རྒྱགས་པ་ཆགས་ཀྱི་རེད། རེད་བ། ཕག་ཤ་ཟས་པ་ཡིན་ན་རྒྱགས་པ་ཆགས་ཀྱི་རེད། ཕག་ཤ་ཟས་ན་ཕག་པ་ནང་བཞིན་ཆགས་ཀྱི་རེད། ད་ང་ཚོ་ནམ་རྒྱུན་ལབ་ཀྱི་འདུག་བ། ཡིན་ནའི་ང་ཚོས་ཉ་ཤ་ཟས་པ་ཡིན་ན་རྒྱགས་པ་ཆགས་ཀྱི་རེད་ཅེས་ལབ་ཀྱི་མི་འདུག་བ། ཇ་པ་ནིས་མི་ཚོ་སུ་ཤི་ཟ་གི་འདུག་བ། ཇ་པ་ནིས་མི་མང་ཆེ་སྐམ་པོ་ཡོད་རེད། སུ་ཤི་ཤུགས་ཆེན་པོ་ཟ་གི་འདུག་བ། ཤའི་ནང་ནས་ཉ་ཤ་དེ་གི་རྒྱགས་པ་ཆགས་ཀྱི་མ་རེད། གཞན་པ་ཕག་ཤ་རྒྱགས་པ་ཆགས་ཀྱི་རེད། གླང་ཤ་རྒྱགས་པ་ཆགས་ཀྱི་རེད། དེ་ནི་ད་མང་པོ་ཡོད་རེད་བ། ར་ཤ་ད་དེ་ནི་ཅི་ཀེན་ད་ཚང་མས་ད་རྒྱགས་པ་ཆགས་ཡོང་གི་རེད་བ། ཡིན་ནའི་ཉ་ཤ་དེ་རྒྱགས་པ་ཆགས་ཀྱི་རེད་ཅེས་ལབ་མི་འདུག་བ། ཉ་ཤ་ཟས་སོང་གཟུགས་པོར་ཕན་གྱི་རེད། ཉ་ཤའི་ཕོ་བའི་གནས་སུ་དམ་ཁ་ཆེ། མིག་སེར་རྨ་འབྲས་བད་ཀན་བཤིག་པར་བྱེད་གསུངས་ཡོད་རེད། རྒྱགས་པ་དེ་བད་ཀན་གྱིས་ཆགས་ཀྱི་ཡོད་རེད། མཁྱེན་སོང་ངས། མི་བད་ཀན་གྱི་རང་བཞིན་དེ་ཚོ་ཨ་ནི་མང་པོ་ཟས། ཨ་ནི་གཟུགས་པོ་ལྗིད་པོ་ལྗིད་པོ་རྒྱགས་པ་དཀར་པོ་ལོབ་ལོབ་དེ་འདྲའི་སོབ་སོབ་དེ་འདྲ་ཆགས། ཨ་ནི་གཟུགས་པོ་གི་དྲོད་དེ་ཚོ་སྐྱོ་པོ་ཆགས། འཇུ་བྱེད་ཀྱི་ནུས་པ་དེ་ཚོ་མར་ཉམས། དེ་འདྲ་བྱེད། ད་རྣམ་པ་ཚོ་གཅིག་གཟིགས་དང་རེད་པ། དེ་ངས་རྣམ་པ་ཚོ་ད་ག་ཞུ་གི་ཡོད་མ་རེད། ད་སྨན་གཞུང་གི་དཔལ་ལྡན་རྒྱུད་བཞི་གི་ནང་ལ་ངས་འདི་རྒྱུད་བཞི་མིག་སྟོན་དགོས་རེད་པ། ངས་རྒྱུད་བཞི་དེ་ཉར་ཉར་ཉར་བ་རེད་གོ། ད་རྒྱུད་བཞི་དེ་ང་ཚོའི་ལག་ཆ་ཡོད་ན་མེད་ན་རེད། དཔལ་ལྡན་རྒྱུད་བཞི་ཟེར་ཡ་འདི་རེད། ད་དེ་དེབ་མཐུག་པོ་ཞིག་འདུག་པ་དེ། འདི། ད་ཁྱེད་རང་ཚོ་ཕ། ཞུ་བ་ད་ངས་ཕ་ཀེམ་ར་ཕ་ཁ་ཅིག་ལོག་ཡིན། ད་ཀེམ་ར་ཕ་ག་འདྲ་ཁ་ལོག་དེ། གསོ་རིག་རྒྱུད་བཞི་ཟེར་འདུག་པ་དེ། འདུག་པ། རྣམ་པ་ཚོ་གཟིགས་སོང་ཨ། ད་གསོ་རིག་རྒྱུད་བཞི་འདིའི་ནང་ལ་ཡང་དཔེ་མ་སྲིད་པའི་གསལ་པོ་ཡོད་རེད། ད་འདིའི་ནང་དཔེ་ཆ་འདིའི་ནང་། མཁྱེན་སོང་ཨ། དཔེ་ཆ་ད་ག་རང་ནང་ལ་ཇི་མ་ཇི་བཞིན་ཚིག་འདི་ཇི་མ་ཇི་བཞིན་ཡོད་རེད། ད་ཚིག་ཇི་མ་ཇི་བཞིན། བྱས་ཙང་ངས་ནམ་རྒྱུན་འདི་ཞུ་གི་ཡོད་རེད། ང་ཚོའི་བོད་ཀྱི་གསོ་བ་རིག་པ་ཟེར་ནའི་རེད། བོད་ཀྱི་རིག་གཞུང་ཟེར་ཡ་རེད། བོད་ཀྱི་འདི་ཟེར་ཡ་དེ་ང་ཚོས་ད་ག་པ་ག་བྱས་ནས་འཕྲོ་བརླག་ཕྱིན་པ་ཡིན་ན། ཕངས་པོ་ཞེ་པོ་ཅིག་རེད། ངས་འདི་ནད་པ་དེ་ཚོ་ལབ་ཀྱི་ཡོད་ད། ལབ་ཀྱི་ཡོད། ང་ཚོ་བོད་ཀྱི་འདི་གལ་ཆེན་པོ་རེད། བོད་པའི་ཆོས་གལ་ཆེན་པོ་རེད། བོད་པའི་རིག་གཞུང་གལ་ཆེན་པོ་རེད་ཟེར། ང་ཚོ་གལ་ཆེན་པོ་ཡིན། བྱས་ཙང་བོད་པའི་རིག་གཞུང་གལ་ཆེན་པོ་རེད་རྩ་བ་ཉིད་ནས་ལབ་ཀྱི་ཡོད། བོད་པའི་ཆོས་དང་རིག་གཞུང་འདི་གི་ལོ་ངོ་སྟོང་ཕྲག་ཕྱིན་པའི་རིག་གཞུང་དེ་དུས་ད་ལྟ་ཡིན་ནའི་འཛམ་བུ་གླིང་སྒང་ལ་ཕན་ཐོགས་ཡོང་གི་ཡོད་རེད་ད། བོད་པའི་ཆོས་ནང་ཆོས་བོད་བརྒྱུད་ནང་བསྟན་གྱི་ཐོག་ནས་དཔེ་མ་སྲིད་པའི་ཕན་ཐོགས་མང་པོ་ཡོང་བསྡད་ཀྱི་འདུག་བ། དེ་འདྲ་བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོས་གསུང་ཆོས་གནང་བཀའ་ཆོས་གནང་དུས་བ། མི་སེམས་ནད་པ་ཡོད་བསྡད་པ་རེད། སེམས་མ་སྐྱིད་པ་ཆགས་བསྡད་པ་རེད། མང་པོ་ལ་ཡང་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་མཁན་མང་པོ་ཡོད། ང་ནད་པ་ཁ་ཤས་ཡོད། ང་སྔོན་མ་དཔེ་མ་སྲིད་པའི་མ་སྐྱིད་པ་ཆགས་སོང་། མ་སྐྱིད་པ་ཆགས། དེ་ནས་བླ་མ་དེ་འདྲ་ཞིག་བྱས་བྱས་བླ་མ་དེ་ཞབས་ལ་གཏུགས། ནང་པའི་གི་ཆོས་བྱས་ནས་དེ་འདྲ་ང་དཔེ་མ་སྲིད་པའི་མི་ཚེ་སྐྱིད་པོ་བྱུང་སོང་ཞེས། ང་ནད་པ་ཅིག་ཡོད། སྔོན་མ་ཁོ་མི་ནི་མ་Empire State Building སྒང་ལ་ཕྱིན་བྱས་མཆོང་ཁ་ཐེངས་མ་གཉིས་ཕྱིན་པ་ཡིན་ས། མཁྱེན་སོང་ངས། མཆོང་ཁ་ཐེངས་མ་གཉིས་ཕྱིན་པ་ཡིན་ས། ཁོ་སྔོན་མ་མིའུ་ཛིག་བཏང་མཁན་བྱས། མིའུ་ཛིག་དེ་འདྲ་བཏང་། བེན་དེ་འདྲ་བྱས། ཡར་མར་བྱས། དཔེ་སྐད་གྲགས་ཆེན་པོ་བྱས། པེ་ཤག་ཡང་མང་པོ་བྱས། ཁོ་རང་གི་ཚོང་ཁང་དེ་འདྲ་བཙུགས་ཡང་། བར་སྐབས་ཅིག་ནས་MP3སླེབས་རེད་བ། MP3སླེབས་ཡོང་དུས་ཙམ་པ་ཁོང་ཚོའི་འདི་བེན། ལའིབ་བེན་དེ་ཚང་མ་དཔེ་ཏག་ཏག་བཟོ་གི་འདུག་བ། ད་དེང་སང་བཏང་གི་རེད་བ། ད་དེང་སང་ང་ཚོ་ཡང་ད་ག་རང་རེད་བ། སྙིང་རྗེ། རོལ་ཆ་བཏང་དེ་ནས་ཞེ་དྲག་དེ་མི་འདུག་བ། ཚང་མ་ཕ་གི་ལ་ཡང་བཏང་བཞག་གི་རེད་བ། དེ་བཏང་ཡོང་དུས་ཙམ་པ་འདི་བྱས། དེ་ནས་ཁོའི་ཚོང་མར་རྡིབ། དེ་ནས་ཚོང་མང་པོ་ཅིག་སྒོ་རྒྱག་དགོས་བྱས། དེ་ནས་སྐྱེ་དམན་གྱི་གཡུག་ད་ཨིན་ཇི་ཟེར་མཁན་དེ་ཡང་ཁྱད་མཚར་པོ་རེད་ཅིག་ད་ཨིན་ཇི་གཅིག་པོ་མ་རེད། མི་ད་འཛམ་བུ་གླིང་སྒང་ལ། ཨ་ནི་དངུལ་ཡང་མེད། གཏམ་ཡང་མེད། ག་ཡང་མེད། སྐྱེ་དམན་ཡང་མེད། སྐྱེ་དམན་གྱི་གཡུག་དེ་ནས་ཁོ་སྨྱོ་འཚུབ་འཚུབ་ཆགས་བྱས། ཐེངས་མ་གཉིས་རེ་ཅིག་ཕ་གི་སྒང་ལ་མཆོང་ཁ་ཕྱིན་པ་ཡིན་ས། ཐེངས་མ་གཅིག་པུ་ལིས་ཟིན་ནས་མར་ཁྲིད་སོང་ས། ཐེངས་མ་གཅིག་ཁོ་མཆོང་ས་ཁོ་རང་རག་མ་སོང་། ཡར་ཐར་ཁོ་རང་མ་སོང་ས། ཐེངས་མ་གཅིག་གཞན་པ་གཅིག་ལ་མཆོང་ཁ་ཕྱིན་པ་ཡིན་ས། དེ་ནས་ཁོ་དེ་ནས་མར་སོ་ཧོ་དེ་ནས་མར་བྱས་ནས་འགྲོ་དུས་ཐེངས་མ་གཅིག་བླ་མ་གཅིག་གིས་དེ་བ་གཅིག་ལ་ཊོག་ཡོད་རེད་བྱས་ནས་ཟེར་གྱི་འདུག་ད་ག་རེ་ཡིན་ན་བསམ། ཁོ་དུས་ཚོད་མ་འཁྱོལ་འདིར་མར་གཅིག་འཛུལ་ཕྱིན་པ་ཡིན། མི་བླ་མ་དེ་གིས་ངའི་གི་བསམ་བློའི་ནང་དཀའ་ངལ་དེ་གི་ཆ་ཚང་ཁོས་བཤད་ཀྱི་འདུག་ས། ངའི་བསམ་བློའི་ནང་དཀའ་ངལ་དང་ང་རང་བསམ་བློའི་ནང་ཡོད་པ་དེ་ཆ་ཚང་མིག་གིས་མཐོང་པ་ནང་བཞིན་ང་ལ་བཤད་ཀྱི་ཡོད་པ་ནང་བཞིན་བཤད་ཀྱི། ཁོ་རང་ང་ལ་བཤད་ཀྱི་འདུག་ཨ་བསམ་བྱུང་ས། ག་འདྲ་ཤེས་ཀྱི་ཡོད་ན་ངའི་བསམ་བློ། ཨ་ནི་ཉན་ཉན་ཉན། ཨ་ནི་རྗེས་ལ་ཡང་མར་འགྲོ། བལ་ཡུལ་དུ་བ་འགྲོ། ས་ཆ་ག་ས་ག་ལ་འགྲོ། ནང་པའི་ཆོས་དེ་ཚོ་ཉན་དེ་འདྲ་བྱེད་བྱེད། ད་ཡིན་ན་ང་དཔེ་མི་སྲིད་པའི་སྐྱིད་པོ་འདུག་མི་ཚེ་དཔེ་དོན་དང་ལྡན་པ་མཐོང་གི་འདུག་དཔལ་འབྱོར་གཅིག་པོ་དེ་མི་ཚེ་མ་རེད་ཤག་གཏམ་སྙན་གྲགས་མིང་གཅིག་པོ་མ་རེད་ཤག་ཟེར་ནས་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་མང་པོ་ཡོད་རེད། ད་ང་ཚོས་གོ་བ་གཅིག་གཉིས་རེད་བ། ད་དེ་འདྲ་མང་པོ་ཡོད་རེད། བྱས་དུས་ཙམ་པ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་གཅིག་གི་ག་རེ་ཟེར་དགོས་རེད། འདི་གི་མིའི་བསམ་བློའི་གི་ཐོག་ནས་བསླབ་བྱ་རྒྱག་རྒྱུ་ཕན་ཐོགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་གསོ་བ་རིག་པའི་གི་ཐོག་ལ་ཡིན་པ་ཡིན་ན་གསོ་བ་རིག་པའི་ཐོག་ནས་གི་ཕན་ཐོགས་བྱུང་བསྡད་པ་མང་པོ་ཡོད་རེད། ད་གྲངས་ལས་འདས་པ་ཡོད་རེད། ཨ་ནི་བོད་ནང་ལ་ཡིན་ནའི་གི་བེད་སྤྱོད་ད་ག་རང་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ངས་བོད་པའི་ཆོས་དང་རིག་གཞུང་ཚང་མ་གལ་ཆེན་པོ་རེད། དེའི་ནང་ནས་བོད་བརྒྱུད་ནང་བསྟན་གྱི་བསྟན་པ་དང་བོད་ཀྱི་གསོ་བ་རིག་པ་དེ་ཐུན་མོང་མ་ཡིན་པ། དངོས་གནས་དྲང་གནས་ཀྱི་ལུས་ལ་ཕན་པའི་གི་སྨན་དང་སེམས་ལ་ཕན་པའི་གི་ཆོས་ཟེར་ཡ་དེ་དེ་འདྲ་ཡིན་དུས་ཙམ་པ་དེ་ང་ཚོས་ཚང་མས་འདི་ལ་ཡ་གཅེས་སྤྲས་བྱེད་དགོས་ཡ་དང་ཚང་མས་འདི་ལ་རྒྱབ་སྐྱོར་བྱེད་དགོས་ཡ། འོ་ཚང་མས་འདི་ལ་ཡ་གཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ཉམས་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་བ། བྱས་ཙང་ངས་དེ་འདྲ་ཞུས་སོང་ང་། ཉ་ཤའི་ཕོ་བའི་ནད་སེལ་དང་ག་ཆེ། རྣམ་པ་ཚོས་སྨྱུ་གུ་ཡོད་ན་བྲིས་གནང་ཤོག་ཨ། ཉ་ཤའི་ཕོ་བའི་ནད་སེལ་དང་ག་ཆེ། མིག་སེར་རྨ་འབྲས་བད་ཀན་བཤིག་པར་བྱེད་ཟེར། ཚིག་ཚང་མ་ད་དེང་སང་གི་དེང་དུས་དང་མཐུན་བསྡད་ཡོད་རེད། ད་དེ་ཚིག་བཞི་པོ་དེ་ཆ་ཚང་ཞིག་དེང་དུས་དང་མཐུན་བསྡད་ཡོད་རེད། ཉ་ཤའི་ཕོ་བའི་ནད་སེལ་ཕན་གྱི་ཡོད་རེད་ཟེར་ནས་ད་དེ་ངས་ཞུས་སོང་ང་། ཨོ་མིག་སེར་པོ་ཆགས་ཀྱི་ཡོད་རེད། མིག་ལ་ཕན་གྱི་རེད། ཉ་སྣུམ་ཟེར་ན་མིག་ལ་ཕན་གྱི་རེད་ཟེར་གྱི་འདུག་བ། ཉ་སྣུམ་ཟེར་ཡ་དེ་ཉའི་ཤ་དེ་བྱུང་བསྡད་པ་རེད། ཉའི་གཟུགས་པོ་ནས་རེད་བ། ཨ་ནི་རྨ་འབྲས། རྨ་འབྲས་ལ་ཕན་གྱི་རེད། འབྲས་ཀྱི་ནང་ནས་རྨ་འབྲས་ལ་ཕན་གྱི་རེད། ཕོ་བའི་ནད། དམིགས་བསལ་རྨ་འབྲས་བད་ཀན་ཞི་བར་བྱེད། ཤ་རྒྱགས་པ་ལ་ཕན་གྱི་རེད། ཤ་རྒྱགས་པ་སྐམ་རུ་བཏང་ཡག་ལ། མཁྱེན་སོང་ང་། བྱས་ཙང་ད་ང་ཚོ་ག་པར་འགྲོ་སོང་། འོ་ད་ཉ་སྣུམ་གྱི་རིགས་དེ་ཚོ་ཚང་མ་ཡག་པོ་ཡོད་རེད། ད་ཡིན་ནའི་ངས་ཉ་སྣུམ་ཟ་ས་མང་པོ་ཞུས་ན་ཡང་ང་ཚོ་བོད་པས་ཉ་པགས་སྒོང་གསུམ་སྤང་གི་རེད་བ། འདི་ཏོག་ཙམ་ཁག་པོ་རེ་ཅིག་ཡོད་རེད། ད་མིན་ནས་སྨན་གྱི་ཆེད་དུ་བྱས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། ཡང་དེ་མ་ཡིན་པའི་རྒྱས་སྤྲོས་བྱས་བྱས་ཡང་དཔེ་རྫིག་པོ་ཞེ་པོ་བྱས་བྱས་ཡང་དཔེ་དེ་ཉ་ཤ་མང་པོ་ཟ་གི་ཡོད། རྫིག་པོ་ཞེ་པོ་བྱེད་ཀྱི་ཡོད། ངོ་གོང་མང་པོ་སྤྲད་ཀྱི་ཡོད། པེ་ཤག་མང་པོ་འགྲོ་སོང་བཏང་གི་ཡོད་ཟེར་བ་ཡིན་ན་ད་སྡིག་པ་རེད་བ། བྱས་ཙང་ད་ང་སྨན་པ་ཅིག་ཡིན་པའི་ངོས་ནས་ཟས་སྤྱོད་ཀྱི་སྤང་བླང་འདི་རེད། ད་བྱས་ཙང་ཁྱེད་རང་ལ་ཕེ་ཊི་ལི་ཝར་ཁོ་ཐུག་ལ་ཡ་ཨ་ནི་ལི་ཝར་ཌི་ཊོག་སི་ཡོད་པའི་ཚལ་ཤིང་ཏོག་རེད་བ། ཚལ་ཤིང་ཏོག་འབྲུ་རིགས། དེ་ཚོའི་རིགས་དེ་གི་ཞེ་པོ་ཅིག་ཡག་པོ་ཕན་གྱི་རེད། ལྷག་པར་དུ་ཚལ་རིགས་དང་ཤིང་ཏོག་རིགས་ཀྱིས་མཆིན་པ་ལ་དཔེ་མ་སྲིད་པའི་ཡག་པོ་ཕན་གྱི་རེད། མཆིན་པ་ཟེར་ཡག་དེ་གི་ཅ་ལག་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ཁྱེད་རང་གི་བདག་པོ་ཡག་པོ་ཡིན་ན་ཁོས་དཔེ་མ་སྲིད་པའི་ངོ་སོ་སྤྲད་ཀྱི་རེད་ཚུར། བདག་པོ་ཡག་པོ་རྒྱག་སོང་ན་མཆིན་པ་ཆང་རག་བཏུང་བྱས་ཧ་ལམ་25%ཙམ་མ་གཏོགས་ལྷག་མི་འདུག་ད། 30%རེད་བ། 30%、35%、20ཙམ་མ་གཏོགས་25མ་གཏོགས་ལྷག་མི་འདུག་ད། གཟབ་གཟབ་བྱེད་ཡག་མི་དེ་རིག་པ་སྒྲིམ་བྱས་ཆང་རག་ཆ་ཚང་སྤངས་བྱས་ཚལ་ཤིང་ཏོག་ཚོ་ཟ། འཕྲོད་བསྟེན་ཡག་པོ་བྱས། ལི་ཝར་ཌི་ཊོག་སི་རེད་བ། སྨན་དེ་ཚོ་ཡག་པོ་ཟས་བྱས། མཆིན་པ་དཔེ་100ནས་100ཐམ་པ་ཡག་པོ་ཆགས་ཀྱི་ཡོད་རེད། ད་མཆིན་པ་ཟེར་ཡག་དེ་ཡག་པོ་ཆགས་ཡག་ཡོད་རེད། ད་ང་ཚོ་མིའི་གཟུགས་པོའི་ནང་ལ་རིགས་གཅིག་སོ་སོས་དཔེ་བདག་གཅེས་བྱས་ཁོ་བྱམས་སྐྱོང་བྱས་པ་ཡིན་ན། གཅེས་སྤྲས་བྱས་པ་ཡིན་ན་ཁོ་ནུས་པ་ལམ་སང་ཐོན་ཐུབ་མཁན་རིགས་གཅིག་ཡོད། རིགས་གཅིག་ལ་དཀའ་ལས་ཁག་པོ་ཡོད་རེད། དཔེར་ན་ཀླད་པ་ཟེར་ཡག་དེ་ལམ་སང་ཡར་གསར་པ་བཟོ་དགོས་ཡག་དང་ཀླད་པའི་གི་ཕྲ་ཕུང་གསར་པ་བཟོ་ཟེར་ཡག་དེ་དཔེ་ཁག་པོ་ཞིག་ཡོད་རེད་བ། ཚན་རིག་པས་རེད་བ། ནིའུ་རོན་སི་ལབ་ཀྱི་འདུག་ནིའུ་རོན་སི་ཟེར་ཡག་དེ་ཚང་མ་དཔེ་གསར་པ་བཟོ་ཡག་ད་འདི་ཁག་པོ་ཡོད་རེད། ཡིན་ན་ཡང་ད་ཐབས་ལམ་ཡོད་རེད། དེང་སང་ང་རང་ཚོ་སྒོམ་སྒྲུབ་ལ་སོགས་པ་བྱེད་ཡག་རེད། ད་ག་ནང་བཞིན་ང་ཚོ་ཨེ་ན་ལི་ཊིག་མེ་ཌི་ཊེ་ཤན་ཟེར་ཡག་དེ་ཚོ་རེད། ད་ག་ནང་བཞིན་ད་ང་ཚོ་ཅིག་སེམས་ཞི་བར་གནས་ཐུབ་ཡག་དང་སེམས་ཞི་བར་གནས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ག་འདྲ་དེ་ན་ང་ཚོ་སྒོམ་དང་ཉམས་ལེན་སོགས་པ་བྱས་པ་ཡིན་ན་ཡང་། བྷི་རེན་སེལ་ཚོ་ཚང་མ་ཌི་ཝེ་ལོབ་མེན་ཊི་ཆགས་ཡ་ཡག་པོ་འདི་ཡོད་ཟེར་ནས་གསུང་གི་འདུག་བ། ད་དེ་འདྲ་སྲོག་དང་སེམས་ཀྱི་དེ་ཚོའི་ནང་མང་པོ་གསུང་གི་འདུག་དེ་འདྲ་ཡིན་དུས་ཙམ་པ། འདི་གཅིག་ཞུ་ཡ་བྱས། ད་དེ་ནས་ཡང་གཅིག་ལ་འགག་དེ་གི་ད་མཆིན་པའི་སྐོར་དེ་འདི་བྱས། ད་ད་ཅི་གོང་དེ་ལ་ཟླ་བའི་ཆོས་འབྱུང་ཆེན་མོ་གསུངས་སོང་ང་། ཟླ་བའི་ཆོས་འབྱུང་ཆེན་མོ་དཔེ་ཡག་པོ་ཡོད་རེད། ཟླ་ཤེལ་བདུད་རྩི་མ་ཡག་པོ་ཡོད་རེད། ཟླ་ཤེལ་37ཡག་པོ་ཡོད་རེད། རིན་ཆེན་གཡུ་སྙིང་25ཡག་པོ་ཡོད་རེད། མཆིན་པའི་གི་ན་ཚ་ཕལ་ཆེར་གཅིག་ལ། ལྷག་པར་དུ་རིན་ཆེན་གཡུ་སྙིང་25ད་ཚོ་མཆིན་པ་དང་མཁྲིས་པའི་གི་དེ་སྨན་རེད་བ། རེད་བ། ད་ཕེ་ཊི་ལི་ཝར་ཟེར་དུས་ཙམ་པ་ཞག་རྩི་སྐོར་བཤད་ཀྱི་འདུག་ཕེ་ཊི་ལབ་དུས་ཙམ་པ་ཞག་རྩི་རེད་བ། ལམ་སང་མཁྲིས་པ་ལ་བསམ་བློ་འཁོར་ཡོང་གི་འདུག་ང་ཚོ་རང་བཞིན་གྱི། ཨ་ནི་ཞལ་ལག་དེ་གའི་ཚང་མ་ཞག་རྩི་རིགས་ཉུང་རུ་བཏང་དགོས་རེད། ལྷག་པར་དུ་ཊ་རན་སི་ཕེ་ཊི། མཁྱེན་སོང་ང་། འོ་དེ་ཚོ་མར་ཉུང་རུ་བཏང་བྱས་ཨ་ནི། ཚལ་དང་ཤིང་ཏོག་རིགས་མང་པོ་མཆོད། ཆབ་སྒོ་དེ་ཚོ་མང་པོ་མཆོད། ཟླ་བའི་ཆོས་འབྱུང་ཆེན་མོ། ཟླ་ཤེལ་བདུད་རྩི་མ། ཟླ་ཤེལ་37། མན་ངག་བསིལ་སྦྱོར། ད་ག་ནང་བཞིན་ད་མང་པོ་ཡོད་རེད། མཆིན་པའི་སྨན་དེ་ཚོ་བཏང་གི་གུར་གུམ་13། དགའ་བ་16། དཔེ་མ་སྲིད་པའི་སྨན་ཡག་པོ་ཡོད་རེད། དེ་ཚོའི་རིགས་དེ་ཚོ་བཏང་འགྲོ་གི་ཡིན་ན་ལི་ཝར་ཡག་པོ་ཆགས་ཡོང་གི་རེད། ད་ཡིན་པ་ཡིན་ནའི་འདི་གའི་སྨན་ཡག་རིང་ཡག་ཚད་འདི་གའི་བཏང་གིན་བཏང་གིན་བྱས་འདི་མཆོད་ཡག་དེ་ཡང་རེད་བ། ཡང་ང་ཚོ་དེ་ག་རེ་ཟ། ག་རེ་ཟ་མང་པོ་ཡོད་བ། དེ་འདྲ་ཝོ་ཌ་ཀ་དང་ཊ་ཀི་ལ་དང་ཨ་ནི་དེ་ཚོ་མང་པོ་མཆོད་སོང་ན་ཨ་ནི་ཡང་ཁོས་ཏག་ཏག་བྱེད་ཀྱི་མ་རེད། འོ་དེ་ཐུགས་ལ་བཞག་ཡག་གལ་ཆེན་པོ་གཅིག་བྱས། དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་བ་ནི་ད་སྔས་མ་དེ་ནི་མ་ཅིག་ད་དེ་འདྲ་ད་ངས་དེ་འདྲ་དེ་ནི་མ་ཅིག་ལྟ་གིན་ད་ཁ་སང་དེ་ནི་མ་ད་རོབ་ཙམ་ཅ་ལག་ཞིག་བཞག་གིན་ད། Root cause of the pain and the cure that helps exercise. What is the cause of the hip pain? Okay. པད་མ་ཚེ་རིང་ལགས་ཀྱིས་ད་ལྟ་ཧིབ་པེན་གྱི་ཁོ་སི་ག་རེ་ཚོ། ཧིབ་པེན་དེ་ལ་ཡ་ད་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཧིབ་ཁོ་རང་གི་ཇོ་ཡིན་ཊི་ལ་ཡིན་པ་ཡིན་ན་ཚིགས་ཅིག་ཡོད་རེད་པ། གཅུང་ཁུག་གི་ཚིགས་ལ་ཡིན་པ་ཡིན་ན། ཨ་ནི་གཅུང་ཁུག་གི་ཚིགས་དེ་ལ་དང་པོ་དེ་ཁྱེད་རང་ཨར་ཐི་རའི་ཊི་སི་གྲུམ་བུ་ཡོད་མེད་གཟིགས་ཡ་དེ་དཔེ་གལ་ཆེན་པོ་རེད། གྲུམ་བུ་ཡོད་ན་ཚིགས་ཆ་ཚང་ལ་སླེབས་ཀྱི་རེད། པུས་མོའི་ཚིགས་ལ་སླེབས་ཀྱི་རེད། གཅུང་ཁུག་ཚིགས་ལ་སླེབས་ཀྱི་རེད། གྲུ་མོའི་ཚིགས་ལ་སླེབས་ཀྱི་རེད། ཚང་མ་ལ་སླེབས་ཡོང་གི་རེད་པ། བྱས་ཙང་གྲུམ་བུ་ཡོད་པ་ཡིན་ན་གཅུང་ཁུག་ཚིགས་ལ་ཁོ་ཐར་ས་ཡོད་མ་རེད། ཚིགས་མང་ཆེ་ལ་སླེབས་ཡོང་གི་རེད། བྱས་ཙང་གྲུམ་བུའི་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གྲུམ་བུ་མེད་པ་ཡིན་ན་ཨོ་ཝར་ཡུ་སི་ལབ་ཀྱི་རེད་པ། ལོ་རྒན་གོག་ཆགས་བྱས་བེད་སྤྱོད་མང་དྲགས་པ་ཡིན་པ་ཡིན་ན་ཨ་ནི་ཡང་ཁོ་རང་ལ་ཡང་བསྐྱར་ཡང་གསོ་སྐྱོང་བྱེད་ཡ་གི་དཔེར་ན་སྨན་སེང་ལྡེང་25ཟེར་ཡ་དེ་འདྲ་དང་རེད་པ། ཨ་ནི་ད་ག་ནང་བཞིན་གྲུམ་བུའི་ཟུག་གཅོག་ཟེར་ཡ་དེ་འདྲ་དང་ད་ག་ནང་བཞིན་སྤོས་དཀར་10པ་དེ་འདྲ་དང་ནེམ་ཡ་རེད། དེ་འདྲའི་གི་སྨན་དེ་འདྲ་མཆོད་བྱས་བྱེད་ཡ། ཡང་རིགས་གཅིག་ལ་ཧིབ་པེན་དེ་ག་རེ་ཅན་གཅིག་རེད། གྲང་བའི་གི་རྐྱེན་བྱས་ནས་འཁྱག་ནས་རེད་པ། ད་དེ་ཁྱེད་རང་གི་དེ་ན་ཚའི་གི་རྒྱུ་རྐྱེན་དེ་འཚོལ་དགོས་ཀྱི་ཡོད་རེད་ད། ན་ཚའི་རྒྱུ་རྐྱེན་དེ་ནས་ན་ཚ་དེ་རྟོགས་ཐུབ་ཀྱི་རེད། མཁྱེན་སོང་ང་། ན་ཚའི་རྒྱུ་རྐྱེན་དེ་ནས་གང་ཡིན་ཟེར་ན་ཁོ་རྒྱུ་ག་རེ་བཏབ་པ་དེ་ནས་འབྲས་བུ་དེ་དང་མཚུངས་པ་ཞིག་སྐྱེ་གི་རེད་པ། རེད་པ། ང་ཚོ་བརྟག་དཔྱད་བྱེད་པའི་སྐབས་དུ་ལ་དེ་གསུངས་ཡོད་རེད། ད་ག་རང་སྨན་བརྟག་དཔྱད་བྱེད་པའི་སྐབས་དུ་རྒྱུ་རྐྱེན་ག་རེ་བྱས་ནས་འཚོལ་གྱི་ཡོད་རེད་ཨེམ་ཆི། རེད་པ། ག་རེ་ཟས་ཡིན་པས། ག་རེ་བཏུང་ཡིན་པས། ག་འདྲ་བྱས་ཡིན་པས། ག་བྱས་ནས་འཚོལ། རྒྱུ་རྐྱེན་དེ་ལ་དཔག་པའི་གི་ན་ཚ་ཞིག་སྐྱེ་གི་རེད། དཔེར་ན་ང་ཚོས་ཟེར་གི་རེད་པ། ཀུ་ཤུ་གི་སོན་ཞིག་བཏབ་བྱུང་ན་ཀུ་ཤུ་སྐྱེ་གི་རེད། ཚ་ལུ་མའི་སོན་ཞིག་བཏབ་བྱུང་ན་ཚ་ལུ་མ་སྐྱེ་གི་རེད་མ་གཏོགས་ཚ་ལུ་མའི་སོན་དེ་ལ་ཀུ་ཤུ་སྐྱེ་གི་མ་རེད་པ། འོ་དེ་ཡིན་དུས་ཙམ་པ་ཁྱེད་རང་གིས་བརྟག་དཔྱད་བྱས་བྱས་ངའི་ཧིབ་ཀྱི་ན་ཚ་དེ་ཡོང་དགོས་ཡ་རྒྱུ་མཚན་ག་རེ་འདུག་འཁྱག་ན་ཡོང་གི་འདུག་འཁྱག་ན་སྡུག་རུ་འགྲོ་གི་འདུག་དེ་སྔོན་ང་ཞེ་པོ་ཅིག་འཁྱག་སོང་རེད་པ། བར་སྐབས་ཅིག་ལ་ཡ་ང་རས་བདག་གཅེས་མ་བྱས་ནས་རེད་པ། ཆུ་དང་ཆར་པའི་དཀྱིལ་ལ་འཁྱག་པ། ཡང་ན་རླུང་གྲང་མོའི་དཀྱིལ་འཁྱག་པ། དེ་ནས་བྱས་ནས་ང་ཧིབ་གནས་སོང་ཟེར་ན་ད་གྲང་བ་དང་འབྲེལ་བ་ཡོད་རེད། དྲོ་བཅོས་བྱེད་དགོས་རེད། ཨ་ནི་དེ་ལ་ཡང་ཧིབ་ཀྱི་པེན་དེ་ད་གཅིག་དེ་ཧིབ་ཀྱི་པེན་ཡིན་ན་ཅིག་ཁོང་ད་ཁྱེད་རང་དེ་བྲིས་ཚར། ད་གཅིན་ཁུག་གི་ཟུག་རྒྱག་ཡ་དེ་ཚང་མ་དཔེར་ན་གྲང་གཞི་གྲང་བ་དང་འཁྱག་དྲགས་པའི་རྐྱེན་དང་རུས་པ་ལ་ཡང་ཅིག་གྲང་འབྲུམ་གྱི་རྐྱེན་དེ་རེད། ད་དེ་ཡིན་པ་ཡིན་ན་ ཁུ་ཡུ་ཉེས་སྐྱེས། སམ་ཁྱུང་དེ་ཚོ་རིགས་ཚོ་དཔེ་ཡག་པོ་ཡོད་རེད། སྨན་དྲོད་སྨན་གྱི་རིགས་དེ་ཚོ་དང་ཆུ་ཚན་རྒྱག་ཡ་དེ་ཚོ་ཡག་པོ་ཡོད་རེད། དྲོད་སྦྱར་ཡག་དྲོད་དུགས་རྒྱག་ཡ་དེ་ཚོ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ཟེར། ད་ཡང་ཧིབ་ན་དུས་གཅིན་ཁུ་རང་མིན་པ་བྱས་ཡང་གུ་ལུ་ཊལ་སི་ལབ་ཀྱི་རེད་བ། རྐུབ་ཀྱི་ནག་པོ་བྱེད་ཟེར་གྱི་རེད། ང་ཚོ་བོད་སྐད་ལ་རྐུབ་ཀྱི་ཤ་དེ་ལ་ནག་པོ་བྱེད་ཟེར་གྱི་རེད་ད། གུ་ལུ་ཊལ་སི་ལབ་དེ། གུ་ལུ་ཊལ་སི་ཕྱི་རྒྱལ་ནང་ལ་ཡང་གུ་ལུ་ཊལ་མེག་སི་མས། གུ་ལུ་ཊལ་མི་ནི་མས། གུ་ལུ་ཊལ་མི་ཌི་ཡས་ལབ་ནས་མ་འདྲ་གསུམ་བཤད་ཀྱི་འདུག་བ། ད་ང་ཚོས་ནག་པོ་བྱེད་ཟེར་རང་མང་ཆེ་ནག་པོ་བྱེད་ཟེར་བེད་སྤྱོད་བྱེད། རྐུབ་ཀྱི་ཤ་རྡོག་རྡོག་དེའི་སྒང་ལ་ན་ཡག་ཅིག་ཡོད་རེད་ཡང་། དེ་ན་གི་འདུག་ན་དེ་ལ་ཡང་པི་རི་ཕོར་མིས་ཀྱི་ཡང་ན་ཚ་དེ་རེད་པ། ད་དེ་ལ་ཨེག་སར་སའིཛ་ཟེར་བ། འདུག་བྱས་བོལ་བཞག་བྱས་ཊེ་ནིས་བོལ་དེ་དེའི་གཅུང་མགོའི་ན་ས་དེ་ཁ་ཐུག་ལ་བཞག་རྐང་པ་དེ་ཕྱི་ལ་ཕར་འཁོར། ཨེགས་ཊར་ནལ་རོ་ཊེ་ཤན་ལབ་ཀྱི་རེད། རྐང་པ་འདུག་སེ་བསྡད་ཡོད་ན་ཕྱི་ལ་ཕར་འདུག་སེ་འཁོར་ན་ཨེགས་ཊར་ནལ་རོ་ཊེ་ཤན། ཨ་ལ་འདུག་བྱས་ན་ཨེགས་ཊར་རོ། ད་རྐང་པ་གཉིས་དེ་འདུག་སེ་རེད་ད། འདུག་བྱས་ན་ཨེགས་ཊར་ནལ་རོ་ཊེ་ཊར་ཟེར་ཡ་དེ་གིས་ཕར་རོ་ཊེ་ཊི་བྱེད་ཀྱི་ཡོད། འདུག་བྱས་ན་ཨིན་ཊར་ནལ་རོ་ཊེ་ཊར་ཟེར་ན་དུས་བསྡད་ཡོད་རེད། མ་སལ་དེ་ཤ་འགྲིམ་དེ། ད་འདུག་བྱེད་དུས་ཙམ་པ་ཨེགས་ཊར་ནལ་རོ་ཊེ་ཊར་ནི་ནང་ལོགས་ལ་ཤ་འགྲིམ་ཁ་ཤས་ཅིག་ཡོད་རེད། ཤ་འགྲིམ་དེའི་ནང་ནས་པི་རི་ཕོར་མིས་ལབ་ཤ་འགྲིམ་ཅིག་ཡོད་རེད། འདི་དམ་པོ་ཆགས་ན་ཨ་ནི་གཅུང་མགོ་དེ་ནས་ན་གི་རེད། རྐང་པའི་དེ་ནས་མར་རྩ་ན་ཡོང་གི་རེད། དེ་ལ་ཡང་པི་རི་ཕོར་མིས་སིན་ཌྲོམ་ལབ་གི་རེད། ད་འདི་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན་གཅུང་མགོ་ན་ས་ཁོ་རང་འོག་དེ་ཊེ་ནིས་བོལ་འདུག་བ། དེ་འདྲས་ཅིག་བཞག་ཏོག་ཙམ་ཚ་པོ་བཟོས། དང་པོ་མ་སཱཇ་ཡག་པོ་ཞིག་བཏང་། ཚ་པོ་བཟོས། ཚ་པོ་བཟོས་སོང་ན་ཀྱོག་ཀྱོག་བྱས་ནས་དེ་དེའི་འོག་དེ་ཊེ་ནིས་བོལ་བཞག་བྱས་འདུག་སེ་རྐུབ་ཤིག་བརྒྱབ་བྱས་ན་ས་དེ་སྒང་དེ་ལ་འདུག་སེ་ཊེ་ནིས་བོལ་དེ་ག་དུས་ཡིན་ནའི་འདུག་སེ་འཕུར་བསྡད་རེད་བ། ཨ་ནི་ཁོ་མ་སལ་དེ་ལྷུག་ལྷུག་ཆགས་སོང་ན་དྲག་འགྲོ་གི་རེད། མཁྱེན་སོང་ང་། ད་དེ་མ་དྲག་ན་ཨ་ནི་སྐམ་ཁབ་རྒྱག་ཡ་དང་བཟང་པོ་རྒྱག་ཡ་དང་དེ་འདྲ་གི་ཐབས་ལམ་མང་པོ་ཅིག་ཡོད་རེད། མཁྱེན་སོང་ང་། ད་འདི་ན་ཡ་བྱས། ད་འདི་ནི་མ་ང་མགྱོགས་པོ་མགྱོགས་པོ་འགྲོ་ཞིག་འདུག་ད་མཚན་གཉིད་ཉལ་བ་ཁོ་དབུགས་བཀག་ཡོང་གི་འདུག་ག་རེ་ཡིན་ན་ས། བྱམས་པ་འཕྲིན་ལས་ལགས་མཚན་ནག་གུང་གཉིད་ཉལ་བ་ཁོ་དབུགས་བཀག་ཡོང་གི་འདུག་ག་རེ་ཡིན་ན་ས། ད་འདི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། སྙིང་མགྱོགས་པོ་ཡིན་མིན་ན་མཚན་ནག་གཉིད་ཉལ་བ་ཁོ་ཅིག་ཡོང་གི་རེད་བ། ད་ག་ནང་བཞིན་རིགས་གཅིག་དེ་བྲང་ཁོག་སྒང་ལ་ལག་པ་བཞག་ནས་གཉིད་ཉལ་ཉལ་ཡིན་དབུགས་བཀག་གི་རེད། ད་འདི་དོ་སྣང་གནང་ཨ། ཡིན་གཅིག་མིན་གཅིག་འདི་དོ་སྣང་གནང་ཤོག་རིགས་གཅིག་གཅིག་གིས་ཉལ་དུས་བྲང་ཁོག་སྒང་འདུག་སེ་ལག་པ་བཞག་དགོས། སོ་སོས་ཧ་མ་གོ་བྱས་བྲང་ཁོག་གི་ལྗིད་ཁོག་དེ་གི་སྙིང་དེ་ལ་ཡ་ཕི་ལིང་སི་ལབ་ཀྱི་རེད་བ། མི་གི་ཚོར་བ་དེ་སླེབས་ཀྱི་ཡོད་རེད་བ། ཨ་ནི་དབུགས་བཀག་ཡོང་ཡ་དེ་འདྲ་ཡོང་གི་རེད། འདི་ཡིན་ན་ཁྱེད་རང་གི་ད་ཐབས་ལམ་ཅིག་བྱེད་ཡ་རེད། ལག་པ་མི་གི་བསྡམས་ཡ། ལག་པ་བསྡམས་བཞག་ན་ད་ཡོང་མ་རེད་བ། ད་ག་ད་ཐབས་ལམ་བྱས་དེ་རིགས་ག་རོ་ཡོད་རེད། དེ་གཅིག་བྱས། ད་དེ་མེད་ན་ཨ་ནི་རླུང་གི་སྙིང་རླུང་གི་རྐྱེན་བྱས་བྱས་དབུགས་བཀག་ཡོང་ཡ་ཡིན་པས་ན་ཨ་གར་བརྒྱད་པ་དང་སྲོག་འཛིན་11་དང་དེ་ཚོའི་རིགས་ཟ་མི་འདུག་དཔེ་མ་སྲིད་པའི་ཡག་པོ་ཡོད་རེད། དེ་བྱས་ད། ཨ་ལས་གལ་ཆེ་ཤོས་དེ་བྲང་ཁོག་སྒང་ལག་པ་བཞག་གི་འདུག་གས་གཅིག་གཟིགས་ཨ། སོ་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 རེད་བ། ད་ང་མགྱོགས་པོ་འགྲོ་གི་ཡིན། ད་དོན་སྙིང་ལྡན་པའི་བཀའ་མོལ་གནང་གི་འདུག་ཧ་ཅང་ཉུང་ཉུང་རེད། ང་ཚོ་བོད་པ་ཚང་ལ་ཁྱེད་འདྲ་བོ་མང་ཙམ་ཡོད་དཀའ་བ་ལ། འདི་ཡིན་ན་འདི་འདྲ་ཧ་ཅང་ཉུང་ཉུང་རེད། བསྟན་འཛིན་དཔལ་ལྡན། བསྟན་འཛིན་དཔལ་ལྡན་ལགས་ང་ལ་བསྟོད་བསྔགས་ཞེ་དྲག་བཏང་ཤག་གསེར་ལས་དར་བའི་སྐད་ཆ་བདེན་པ་རེད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་བསྟོད་བསྔགས་ཞེ་དྲག་བཏང་ན་འདི་གསུང་གི་འདུག་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཁྱེད་རང་ལ་མིས་བསྟོད་བསྔགས་ཞེ་དྲག་བཏང་པ་ཡིན་ན་ཡང་སྤོབས་པ་འཕར་བྱས། ཨ་ནི་ཁྱེད་རང་ཡང་སྤོབས་པ་སྐྱེས་བྱས་ཨ་ནི་ཡང་ནོར་འཁྲུལ་བཤད་ཡ་ཉེན་ཁ་ཡོད་རེད། མི་སྨད་ར་ཞེ་དྲག་བཏང་པ་ཡིན་ན་ཡང་ཁྱེད་རང་སེམས་ཤུགས་ཆག་བྱས་དེ་ཡོད་རེད། བྱས་ཙང་ཁ་ས་བསྟོད་ན་དགའ་བར་མ་འགྱུར། བསྟོད་ན་དགའ་བར་མ་འགྱུར་ཞིང་། སྨད་ན་མི་དགའ་མི་འགྱུར་བ། ག་རེ་ཟ་གཅིག་དེ་སྐྱེས་བུ་དམ་པའི་མཚན་ཉིད་ཡིན་ཟེར་གསུངས་ཏེ། དེ་ཟེར་བ་བྱས་ད་ང་ཁྱེད་རང་ཚོ་བསྟོད་བསྔགས་ཞེ་དྲག་བཏང་ན་ཡང་ང་ཞེ་དྲག་དགའ་གི་མེད་ད། དགའ་དགའ་བྱས་སུ་འདུག་ན་དེ་ནི་ཡང་སང་ཉིན་གནངས་ཉིན་སྤོབས་པ་ཆེན་པོ་ཆགས་བྱས་དེ་ཆགས་འགྲོ་གི་རེད་བ། ལགས་ལགས་སོ། བསྟོད་བསྔགས་བཏང་པ་ཐུགས་རྗེ་གནང་། བསྟོད་བསྔགས་བཏང་ནས་སྐབས་རེ་ཡག་པོ་འདུག་ཡང་སོ་སོས་བྱས་པའི་ལས་ཀ་དེ་འགྲིག་གི་ཡོད་ས་རེད་ཨ། མི་ཁ་ཤས་ཅིག་ལ་ཕན་གི་ཡོད་ས་རེད་ཨ་བསམ་པ་དེ་འདུག་དྲང་པོ་བཤད་ན་དེ་རྗེས་སུ་ཡི་རང་ཟེར་གི་རེད་བ། རྗེས་སུ་ཡི་རང་བྱས་ཡོང་དུས་བསམ་པ་སོ་སོ་དེ་འགྲིག་གི་འདུག་སྙིང་རྗེ། ཕན་གི་འདུག་ཟེར་མཁན་མི་མང་པོ་འདུག་བ། ད་ག་སེ་དཔེ་ལེགས་བཤད་ཅིག་གསུང་གི་མ་རེད་བ། ང་གཉིས་འབྲེལ་བ་ག་གོ་ཅིག་ཡོད་མ་རེད་བ། སྨན་པ་ལགས་འགྲེལ་བཤད་དེ་ཉིན་མཚན་ཕན་ཐོགས་ཆེན་པོ་འདུག་སྙིང་ཐག་པ་ནས་བཀའ་དྲིན་ཆེ། དཔེ་ཡག་པོ་གསུངས་སོང་། ད་ཁ་སང་ཉི་མ་དེ་ཆ་ཚང་རྫོགས་སོང་ད། ཁ་སང་ཉི་མ་དེ་ངས་ཕར་མེད་པ་བཟོས་བཞག་དེང་སང་ངས་ཀམ་པུ་ཊར་སྒང་ལ་ཡང་ངའི་ཀམ་པུ་ཊར་སྒང་ལ་ཡང་ཕེ་སི་བུག་དེ་ཌའུན་ལོཌ་བྱས་བཞག་ཡོད། ཨ་ནི་འདི་ནས་ལྟ་ཆོག་གི་འདུག་སྔོན་མ་ཡིན་པ་ཡིན་ན་ང་ཡང་ཕ་གི་སྒང་དེ་ལྟ་ཨ་ནི་མར་བྲིས་བཞག་གི་འདུག་ད་ད་རིང་གི་དྲི་བ་ཡོད་པ་དེ་ཅིག་ལྟ་གིན་ད། ད་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། ད་ངས་དཔེ་རྒྱུན་རིང་པོ་བསྡད་སོང་ད་ད་རེས། ད་རྒྱུན་རིང་པོ་ཞེ་པོ་ཅིག་བསྡད་སོང་། ད་རྣམ་པ་ཚོ་ད་རིང་གི་དྲི་བ་ཡོད་པ་ཡིན་དེ་འདྲ་ཡིན་ན་ཅིག་ལྟ་གིན་ད། ཌོག་ཊར་ལགས། Good afternoon ཟེར། ནམ་ཕུན་ཚོགས་ལགས་རེད་ཤག་ལགས་ལགས་སོ། ནམ་ཕུན་ཚོགས་ལགས། ནམ་ཕུན་ཚོགས་ལགས། ནམ་ཕུན་ཚོགས་ལགས་ཟེར་དུས་བེ་ནམ་མིང་གི་མིང་འདྲ་པོ་ཞིག་བཏགས་གནང་འདུག་བ། ཅིག་ཙང་རྣམ་རྒྱལ་ཕུན་ཚོགས་ལགས་ཡིན་གྱི་རེད་ཤོར། ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Question answer or everlasting ལགས་ཀྱི question answer or question answer རང་ཡིན། ད་རིང་འདི་ད་ཁ་སང་དེ་མ་ངས་དེ་ཞུས་རེད། ད་དེ་ནས་མིག་ལ་ལིང་ཏོག་སླེབས་དགོས་དོན་གང་ཡིན་ནམ། དེ་ལ་གཤག་བཅོས་གལ་ཆེ་ཆུང་ག་འདྲ་ཡིན་ནམ། ངག་དབང་བཀྲ་ཤིས་ལགས་ས། ད་མིག་ལ་ལིང་ཏོག་སླེབས་ཡ་ད་སྐྱ་གྲིབ་སྔོ་གྲིབ་སླེབས་ཡ་ཟེར་ཡ་ད་ཚོ་ད་མང་པོ་ཅིག་ངས་བོད་ལ་སྐད་ཆ་བཤད་དུས་ད་སྔོན་མ་ཅིག་ལ་ངས་ཝི་ཅེ་ཊི་ང་ཚོ་ཐེ་ཤོད་བོད་ལ་སྐད་ཆ་མང་པོ་བཤད་པ་རེད། བོད་ལ་སྐད་ཆ་མང་པོ་བཤད་ད་ད་ལིང་ཏོག་གི་སྐོར་ད་སྐྱ་གྲིབ་སྔོ་གྲིབ་ད་སྐོར་དེ་ཚོ་ཞེ་པོ་ཅིག་མང་པོ་བཤད་པ་རེད། དེ་ཁྱེད་རང་དྲིས་པ་ད་ང་དེ་ཚོ་དྲན་ཡོང་གི་འདུག་ད་དེང་སང་ཏོག་ཙམ་ཉུང་རུ་འགྲོ་སོང་། བོད་ལ་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ཝི་ཅེ་ཊི་ནང་རེད་བ། ང་ཟླ་ཉིན་བོད་ལ་འགྲོ་བའི་སྐབས་དུ་ངོ་ཤེས་པ་མང་པོ་འདུག་ ཨོ་ཟེར་ཨ་ཨེམ་ཆི་ཁ་བ་ཁ་བ་ཟེར་དེ་འདྲ་ཟེར་གྱི་འདུག་ཁ་ཤས་ངས་དེ་ཁ་ཤས་ཀྱི་ཡང་ག་ཟེར་ན་ཕེ་སི་བུག་ཕ་གི་ན་ཝི་ཅེཊ་ནང་ན་འདི་མི་གདོང་ད་མཐོང་གི་མ་རེད་པ། ཡང་མི་ཁ་ཤས་ཀྱིས་འདི་བཟོས་བཞག་འདུག་ཨ། དེ་ཆུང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 ་འདི་བཟོས་བྱས་ཁི་ལིབ་ཆུང་ཆུང་འདི་འདྲ་བཟོས་བྱས་ཕ་གི་སྐད་ཆ་བཤད་བཟོས་འདི་ཏའོ་ཡིན་ནང་ཐོན་གྱི་ཡོད་ཟེར་བ། འོ་དེ་འདྲ་བྱས་ཡོད་འདུག་དེ་ནི་ཡང་ངས་ཏོག་ཙམ་ལོ་པོ་རོ་ཕའིལ་ཟེར་གྱི་རེད་པ་ཨིན་ཇི་ནང་ནས་ཏོག་ཙམ་ཉམ་ཆུང་རུ་འགྲོ་ན་མ་གཏོགས་ཞེ་པོ་ཅིག་ཕ་གིར་དེ་བྱས་སོང་ན་སང་ཉིན་གནངས་ཉིན་ཡང་ཕ་གིར་འགྲོ་དུས་ཙམ་པ་བཏང་མི་ཡོང་བསམ་བྱས་དེ་ཁོ་དེ་བ་ཁ་དེ་བ་ཞེ་པོ་བཤད་ཀྱི་འདུག་ཟེར་ག་བྱས་བྱས་དེ་བྱེད་ཀྱི་རེད་པ། ཨ་ནི་ང་ཚོ་ཕ་མ་ཡོད་རེད། ཡོད་དུས་ཙམ་པ་ད་དྲིན་ཆེན་ཕ་མ་ཟེར་ཡ་དེ་བློས་བཏང་ཐུབ་མ་རེད་པ། འོ་དེ་བྱས་དུས་འོ་དེ་འདྲས་རེད། བྱས་ཙང་ཡང་ངས་ཏོག་ཙམ་ཉུང་རུ་བཏང་པ་ཡིན་གྱི་བཤད། ཡིན་ན་ཡང་ད་ཆབ་སྲིད་དང་སྲིད་དོན་དང་དེ་ཚོ་བཤད་ཀྱི་མེད། དྲང་པོ་ཞུས་པ་ཡིན་ན་དེ་བཤད་བསྡད་ན་འགྲིག་གི་མ་རེད་པ། ཕ་གི་ནང་ལ་བཞུགས་མཁན་མི་ལ་བསམ་བློ་བཏང་དགོས་རེད་པ། རེད་པ། དེ་ཡང་རྣམ་པ་ཚོས་ཨོ་ཁྱོད་དེ་སེམས་ནས་མ་བཤད་ན་དེ་ང་ཚོའི་ལས་འགན་རེད། ཁྱོད་སེམས་ཤུགས་མེད་རེད་ཟེར་ནས་མ་གསུང་རོགས་གནང་། ངས་ག་དུས་ཡིན་ནའི་ཕ་ཁ་ཕར་འཐེན་ནས་བཤད་དུས་འདི་ནང་ཚོས་ཅི་ཡང་བཤད་ཀྱི་མེད། ད་སྲིད་དོན་དང་ཆབ་སྲིད་དེ་བཤད་ཀྱི་བསྡད་ན་ང་རང་ད་དེ་ང་ཚོས་ག་དུས་ཡིན་ནའི་དེ་བསམ་བློ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་ང་རང་ཚོ་འདི་བཙན་ས་ཅིག་ལ་བཙན་ས་ཟེར་ནས་ད་ཐོ་ཐོ་སྐད་བཏང་ཐུབ་ཡ་ཡོད་མ་རེད་པ། དྲང་པོ་བཤད་ན་རེད་པ། ད་ཏོག་ཙམ་གཅིག་ཡོང་གི་འདུག་གཉིས་ཡོང་གི་འདུག་གནོན་ཤུགས་ཡོང་གི་འདུག་གསུམ་ཡོང་གི་འདུག་ཟེར་ད་ཡོང་གི་ཡོད་རེད། ད་རྒྱ་ཆེ་ཡ་ཡོང་གི་ཡོད་རེད། དེ་ངས་ཡིད་ཆེས་ཡོད། ཡིན་ནའི་དོན་ངོ་མའི་ཐོག་ལ་བོད་ནང་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ནང་བཞིན་གྱི་ང་ཚོ་ལ་ཉེན་ཁ་ཅི་ཡང་ཡོད་མ་རེད་པ། ང་ཚོ་དཔེ་ཉེན་ཁ་ནས་ཐར་བསྡད་པ་རེད་པ། ཨ་ནི་ཕ་གིའི་གཞུང་གི་དེ་ག་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་པ། ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཕ་གིར་བསམ་བློ་མ་བཏང་བས་ཕ་གི་ལ་ཡ་ད་ལྟ་ཆུ་ཚོད་1་གི་ནང་ལ་རེད་པ། སྐར་མ་ཁ་ཤས་ཅིག་ནང་ལ་ད་ལྟ་དུབ་ཚོད་གློད་ཟེར་ནས་གློད་ཆོག་ཆོག་རང་རེད་ད། གློད་ཆོག་ཆོག་རང་རེད། དེ་ཡིན་དང་མིན་ཟེར་ཡ་ད་གཅིག་ཡང་མ་གཅིག་རྩོད་པ་རྒྱག་ས་ཡོད་མ་རེད་ད། དཀོན་མཆོག་གསུམ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་དེ་མཁྱེན་དགོས་ཀྱི་འདུག་སྐབས་རེ་སྐབས་རེ་ཡང་གཅིག་བོད་ནང་ལོགས་དེ་འདྲ་ཡང་མི་དེ་འདྲ་སྐད་ཆ་བཤད་པ་དང་དེ་འདྲ་ལ་ཡང་ང་ཚོ་དུ་བ་ནས་སྐབས་རེ་དམའ་འབེབས་བཏང་གི་འདུག་ཨ་ཁོ་ཅིག་རྒྱ་མི་ལ་དགའ་པོ་འདུག་ཟེར་མཁན་དེ་བཤད་ཀྱི་འདུག་ད་དེ་འདྲ་ཅིག་ཁྱོན་ནས་མ་རེད། བོད་པ་ཅིག་ཡིན་པའི་གཞུག་གུ་བོད་མི་རིགས་ཟེར་ཡ་དང་བོད་ཟེར་ཡ་དང་ཤ་ཚ་མེད་བསྡད་པ་ཅིག་ཧ་ལམ་མི་འདུག་ད་ངས་དངོས་སུ་མི་མང་པོ་མཐོང་ཡོད་རེད་པ། ཚང་མ་ལ་འདུག་ཆེ་ཆུང་ལ་མ་གཏོགས་པ་མང་ཉུང་ལ་མ་གཏོགས་པ། ད་ཁ་ཤས་དངོས་གནས་དྲང་གནས་དཔེ་བློ་ཁོག་ཆེན་པོ་བྱས། སོ་སོ་དཔེ་བློས་བཏང་བྱས་དེ་བྱེད་མཁན་འདི་འདྲ་ཡོད་རེད་པ། ཡིན་ན་ཡང་ད་མི་རེ་ངོ་རེ་ལ་སྐད་ཆ་དྲིས་པ་ཡིན་ན་བོད་པ་ཅིག་ཡིན་ཕྱིན་ཆད་བོད་པ་ལ་ཤ་ཚ་དང་ཞེན་ཁོག་བོད་པའི་ཆོས་དང་རིག་གཞུང་དགའ་ཞེན་མེད་པ་ཧ་ལམ་མཐོང་ཡ་མི་འདུག་ད་རེད་པ། འོ་དེ་ང་ཚོས་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་ཡིན་ནའི་བྱེད་ཐུབ་དང་མ་ཐུབ་བཤད་ཐུབ་དང་མ་ཐུབ་བཤད་ཡ་ཁོར་ཡུག་ཡོད་དང་མེད་དང་དེ་ང་ཚོ་ཚང་མས་བསམ་བློ་བཏང་དགོས་ཀྱི་རེད་པ། ང་རང་ཡིན་ནའི་ད་ག་རང་རེད། བོད་ནང་ལ་ཕར་ཁ་ད་ཅིག་འཕྲོད་བསྟེན་བཤད་དུས་འཕྲོད་བསྟེན་རང་སྒང་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ད་དེ་འདྲ་ལིང་ཏོག་དང་སྐྱ་འགྲིབ་སྔོ་འགྲིབ་ཟེར་ཡ་དེ་ཚོ་མང་པོ་ཞེ་པོ་ཅིག་ས་མཐོ་ལ་ཡོང་བསྡད་ཀྱི་ཡོད་རེད། བོད་དེ་ས་མཐོ་སོང་ཙང་ས་མཐོ་ལ་ཡ་སྐྱ་འགྲིབ་སྔོ་འགྲིབ་ལིང་ཏོག་ཟེར་ཡ་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་དཔེར་ན་བོད་འདྲ་པོ་ཆ་བཞག་ན་ངས་ག་དུས་ཡིན་ན་འདི་ལབ་ཀྱི་ཡོད། ག་ཟེར་ན་མང་ཆེ་བ་དེ་ད་མི་རེ་ངོ་རེ་ལ་ངས་ཞུ་ཐུབ་ཀྱི་མ་རེད་བ། དེ་བྱས་ནས་མང་ཆེ་བ་དེ་སྐྱ་འགྲིབ་སྔོ་འགྲིབ་དང་ལིང་ཏོག་ཡོང་ཡ་དེ་ཚོ་ཚང་མ་ཉི་ཟེར་གྱི་སྐྱོན་དེ་ཤུགས་ཆེན་པོ་རྒྱག་གི་ཡོད་རེད། བོད་ལ་སྐྱ་འགྲིབ་སྔོ་འགྲིབ་ཡོད་པའི་རྒན་གོག་ཞེ་དྲག་མང་པོ་ཡོད་རེད། ལིང་ཏོག་ཡོད་པ་མང་པོ་ཡོད་རེད། དེ་ག་རེ་ཟེར་ན་ཉི་མ་གི་ཉི་ཟེར་དེ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་དུས་དང་པོ་དེ་ང་ཚོ་གདོང་གི་ཅིག་པགས་པ་དང་དེ་ཚོ་ཚིག་ཡ་དང་ལས་སླ་པོ་ཞིག་རེད་བ། གཉིས་པ་དེ་མིག་ལ་ཡ་དཔེ་གནོད་པོ་ཡོད་རེད། ཕྱི་རྒྱལ་གྱི་མི་དེ་ཚོ་ངས་ཅི་ད་འདི་ལབ་བསྡད་ཀྱི་ཡོད་པ། ཕྱི་རྒྱལ་མི་དེ་ཚོ་ཕ་ནས་ཕར་ཡུལ་སྐོར་སྤྲོ་འཆམ་ཡོང་དུས་མིག་ཤེལ་ནག་པོ་རོ་ཞིག་བརྒྱབ་བྱས་དེ་འགྲོ་དུས་ཙམ་པ་ཁྱེད་རང་ཚོས་དེ་ཀྲོག་ཀྲོག་བྱེད་ཀྱི་འདུག་འབོར་ཤོར་བཤད་ཀྱི་འདུག་བསམ་རྩ་བ་ཉིད་ནས་བསམ་ཡ་མ་རེད་ད། མིག་ཤེལ་ནག་པོ་རྒྱག་ཡ་དེ་ཉི་མའི་གི་UV་ཟེར་ཡ་དེ་ཞེ་པོ་ཅིག་བཀག་གི་ཡོད་རེད། རེད་བ། མིག་ཤེལ་གྱི་ནང་ནས་UV་ཟེར་ཡ་ཡོད་ཀྱོག་དེ་གོན་དགོས་རེད། མིག་ཤེལ་ཉི་མའི་དཀྱིལ་བརྒྱབ་པ་ཡིན་ན་དེ་གི་ཉི་མ་བཀག་ཉི་མའི་གི་འོད་དེ་གི་མིག་ལ་ཤུགས་ཆེན་པོ་ཞེ་པོ་ཅིག་མང་པོ་བརྒྱབ་ཡོང་དུས་ཙམ་པ་སྐྱ་འགྲིབ་དང་སྔོ་འགྲིབ་ལིང་ཏོག་ལ་སོགས་པ་མིག་སྐྱོ་པོ་ཆགས་འགྲོ་ཡ་མང་པོ་ཞེ་པོ་ཅིག་དེ་ཡོང་གི་ཡོད་རེད། ད་དཔེར་ན་ཆ་བཞག་ན་བོད་ནང་བཞིན་གྱི་དཔེར་ན་དེ་ནས་ཡང་ང་རང་ཚོ་འདི་ནས་ཀྱི་བོད་ཕྱི་ལོགས་ལ་ཚུར་བྱས་ཞུ་ན་ལ་དྭགས་ཕྱོགས་དང་བྱང་ཐང་ཕྱོགས་དང་དེ་ཚོ་ལ་བསྡད་མཁན་དེ་ཚོ་ཚང་མ་ཕེབས་པའི་ཁ་ཐུག་ལ་ཡང་ཕྱོགས་གཅིག་ནས་ཐལ་བ་དང་རྡུལ་དང་དེ་གས་ནས་སྲུང་སྐྱོབ་བྱེད་ཀྱི་རེད་བ། ཕྱོགས་གཉིས་ནས་ཉི་མའི་གི་UV་ཟེར་ཡ་དེ་མིག་ལ་དཔེ་མ་སྲིད་པའི་གནོད་པ་རེད་ད། དེ་ང་ཚོ་ཚང་མས་ཤེས་དགོས་འདུག་ལྷག་པར་དུ་བོད་ལ་བཞུགས་མཁན་ཚོ། དེ་ང་ཚོ་ཉི་མའི་དཀྱིལ་ལ་འགྲོ་དུས་ཙམ་པ་ཞྭ་མོ་གོན་ཡ་དང་ཉི་མའི་དཀྱིལ་ལ་འགྲོ་དུས་མིག་ཤེལ་ནག་པོ་གོན་ཡ་དང་དེ་ཚོའི་རིགས་དེ་གོམས་གཤིས་དེ་ཡོད་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཨ་ནི་གདོང་ལ་ཡིན་པའི་ནས་པགས་པ་ལ་ཡིན་པའི་ནས་སན་ལོ་ཤོན་བྱུག་ཡ་ཅིག་ཡོད་རེད་པ། པགས་པ་སྲུང་སྐྱོབ་བྱེད་ཡ་དེ། དཔེ་ཤ་སྟག་ཡོད་ཀྱོག་མང་པོ་འདུག་ཨ། ཨེམ་ཆི་ལགས་དེ་ཤ་སྟག་དེ་ཕོ་བའི་ན་ཚ་ཡིན་ཟེར། ཕོ་བ་སྨན་ཞེ་པོ་ཅིག་ཟེར་ཅི་ཡང་ཕན་གྱི་མི་འདུག་གདོང་ལ་མར་བྱུག་བྱས་ཉི་མའི་དཀྱིལ་ལ་ཕྱིན་པ་ཡིན་ན་བོད་ཀྱི་ཉི་མ་དེ་དཔེ་མ་སྲིད་པའི་ཚ་པོ་རེད། གདོང་ལ་མར་བྱུག་བྱས་ཉི་མའི་དཀྱིལ་ལ་ཕྱིན་པ་ཡིན་ན་ད་ཚིག་ཡ་ཡིན་པ་གཏན་འཁེལ་རེད་བ། ང་ཚོ་བོད་ལ་འགྲོ་བའི་ཁ་ཐུག་ལ་དཔེ་སན་ལོ་ཤོན་ཇོག་ཇོག་ཁོ་ར་བྱུག་བྱས་ཕྱིན་པ་ཡིན། ད་དུང་ཚུར་ཡོང་དུས་དཔེ་ད་སྔོ་རིལ་རིལ་འདྲ་པོ་ཆགས་བསྡད་ཤག་ཉི་མ་དེ་དེ་རེད་བ། ཁར་སང་ཐག་ཉེ་པོ་ཚ་པོ། དེ་ཡིན་དུས་ཙམ་པ་UV་ཟེར་ཡ་དེ་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་བ། UV རེ་ཟེར་ལབ་ཀྱི་འདུག་བ། དེ་ཤུགས་ཆེན་པོ་ཡོང་གི་འདུག་བ། དེ་མིག་ལ་གནོད་ཡ་དང་ལིང་ཏོག་ལ་གནོད་ཡ། པགས་པ་ལ་གནོད་ཡ། ད་ག་ནང་བཞིན་པགས་པ་ཚིག་ཡ་ལ་སོགས་པ་དེའི་རིགས་དེ་མང་པོ་ཡོང་གི་འདུག་བ། བྱས་ཙང་ང་ཚོས་དེ་ཚོ་གི་ཉམས་མྱོང་མར་བྱུག་བྱས་མ་འགྲོ་ཨ། གདོང་ལ་ཡ་ཁྱེད་རང་དོ་སྣང་ཡོད་ན་རེད། ད་མི་ཁ་ཤས་དོ་སྣང་ཡོད་མ་རེད་བ། ཅེ་ཚིག་ནས་རེད། ག་རེ་བྱས་ནས་རེད་ཟེར་བ་ཡིན། ཚིག་པའི་ནག་པོ་ཆགས་པའི་མདོག་ཉེས་པོ་ཆགས་པའི་གནས་ཚུལ་གཅིག་པོ་མ་རེད། པགས་པ་དེ་ལ་ཡ་པགས་པའི་ན་ཚ་ལ་སོགས་པ་མང་པོ་ཡོང་གི་རེད་བ། ཉི་མའི་གི་སྐྲག་དྲགས་ནས། བྱེད་དུས་ཙམ་པ་དེ་ལ་ཡ་དེ་ཚོ་བྱུག་ཡ་དང་མིག་ཤེལ་ནག་པོ་རྒྱག་ཡ་དང་རེད་བ། ཞྭ་མོ་འདུག་ཟེར་ནས་གྲིབ་སེལ་བཀབ་ཡ་དང་དེ་ཚོ་རེད། དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་མི་མང་པོ་ཞིག་ས་མཐོ་ས་ལ་ཡོད་པའི་མི་མང་པོ་ཞིག་ལ་གཉེར་མ་དང་དེ་ཚོ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན་ཉི་མའི་དཀྱིལ་ལ་ཡ་མིག་གི་ཟུར་དང་ཉི་མའི་དཀྱིལ་ལ་ཚ་པོ་ཞེ་པོ་ཅིག་དང་མིག་དེ་འདྲ་བྱས་ནས་བྱས་ཡོང་དུས་ཙམ་པ་ཨ་ནི་དེ་གཉེར་མ་ལམ་སང་སླེབས་ཡོང་གི་འདུག་ཨ་ནི་འདུག་སེ་ཡ་མིག་དེ་འདྲ་བྱས་ཡོང་དུས་ཙམ་པ་རྒས་ཉམས་སླེབས་ཡོང་གི་འདུག་བྱས་ཙང་དེ་ཚོ་ལ་ཡ་ཞྭ་མོ་གོན་ཡ་དང་མིག་ཤེལ་གོན་ཡ་དང་དེ་ཚོ་ཕན་ཐོགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་མིག་གི་ལིང་ཏོག་དང་དེ་ཚོ་སྤྱིར་བཏང་ད་མིག་གི་ལིང་ཏོག་དང་སྐྱ་གྲིབ་སྔོ་གྲིབ་ཟེར་ཡ་དང་དེ་ཚོ་ལ་ཡ་གཤག་བཅོས་དེ་དེང་སང་དཔེ་ལས་སླ་པོ་བྱེད་ཀྱི་ཡོད་རེད། དྲང་པོ་བཤད་ན་དེ་འདྲ་ཕྱི་རྒྱལ་གྱི་རོགས་ཚོགས་དེ་འདྲ་ནས་དེབ་དེབ་ལ་ཡ་མི་30་40་དེ་ནས་ཡ་ཅིག་དེ་འདྲ་ཤར་ཁུམ་བུ་ཕྱོགས་ལ་རེད། ད་ག་ནང་བཞིན་མཐའ་མཚམས་ཕྱོགས་དེ་རེད། ལ་དྭགས་ཕྱོགས་དེ་འདྲ་རེད། བོད་ཕྱོགས་དང་དེ་བ་ཕྱིན་ཅིག་གཤག་བཅོས་བྱེད་ཀྱི་འདུག་བ། གཤག་བཅོས་དེ་གའི་མང་ཆེ་ཅིག་ཡག་པོ་ཡོང་གི་ཡོད་རེད། ཡག་པོ་ཡོང་གི་ཡོད་རེད། དེ་ཡག་པོ་ཡོང་གི་འདུག་དེ་དཀའ་ངལ་གང་ཡང་མི་འདུག་དེ་བྱས་བཞག་པ་ཡིན་ན་དཀའ་ངལ་ཆེ་བ་གང་ཡང་མི་འདུག་དེ་ཞུ་ཡ་ཡིན། མིག་གི་ནང་ལོགས་ཁོ་རང་ནས་མིག་གི་རྩ་སྐམ་འགྲོ་ཡ་ན་ཚ་དེ་འདྲ་ཡོད་རེད། དེའི་རིགས་དེ་གཤག་བཅོས་བྱེད་ཡ་ཧ་ལམ་ཡོད་མ་རེད། དཀའ་ལས་ཁག་པོ་ཞེ་དྲག་རེད། མིག་གི་ཕྱི་ལོགས་ལ་ལིང་ཏོག་ཆགས་བསྡད་པ་དང་མིག་གི་ཕྱི་ལོགས་ལ་སྐྱ་གྲིབ་སྔོ་གྲིབ་ཆགས་བསྡད་པ་དེ་ཚོ་ལས་སླ་པོ་ལ་བཟོས་བཞག་གི་རེད། འོ་དེ་སུས་དྲི་བ་རེད་དོ། ཡ་མིག་ལ་དོ་ངག་དབང་བཀྲ་ཤིས་ལགས་རེད་དོ། ངག་དབང་བཀྲ་ཤིས་ལགས་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ཁྱེད་ཀྱིས་ད་སོ་སོ་ལ་ཡོད་ན་ཆོག་སོ་སོ་ལ་བྱས། མི་མ་ཡིན་ཡང་ཅིག་དགའ་པོ་ཉེ་པོ་དང་ངོ་ཤེས་པ་དང་དགའ་པོ་དེ་འདྲ་ཡིན་པ་ཡིན་ན་ཉི་མའི་དཀྱིལ་ལ་འགྲོ་དུས་ཙམ་པ་མིག་ལ་ཡ་UV་protection་བྱེད་ཡ་གི་sunglass་རྒྱག་ཡ་དང་ཡང་ན་ཞྭ་མོ་གོན་ཡ་དང་གྲིབ་བསིལ་གོན་ཡ་དང་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཉི་མ་ལ་ཐད་ཀར་མིག་ང་རང་ཚོ་བོད་པའི་གནའ་སྔ་མོའི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་འདི་མིག་ལ་ཞེ་དྲག་གནོད་པོ་ཡོད་རེད་ཟེར་ནས་གསུངས་བཞག་ན་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ཉ་སྣུམ་གྱི་རིགས་དེ་མིག་ལ་དཔེ་ཕན་པོ་ཡོད་རེད། ཉ་སྣུམ་གྱི་རིགས་དེ་བྱུག་གིན་འདི་མིག་ལ་ཕན་པོ་ཡོད་རེད་ཟེར་གྱི་བཤད་ཀྱི་ཡོད་རེད། ཉ་སྣུམ་ཟེར་གྱི་རེད་པ། ཉ་སྣུམ་fish oil། ཨ་ནི་མིག་ལ་ཕན་པོ་ཡོད་རེད། སྙིང་ལ་ཕན་པོ་ཡོད་རེད་ཟེར་ཏེ། སྔ་མོ་ནས་བཤད་བསྡད་ཀྱི་རེད། ཉ་ཤ་དེ་ཚོ་ཕན་བསྡད་ཀྱི་རེད་པ། ཚེ་རིང་ཨེན་སྙིང་རྗེ་བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ཨེལ་བོ་ལ་ན་ཚ་བཏང་གི་འདུག་ག་རེ་ཡིན་ནམ། ལྗིད་ཚད་རྒྱག་པ་ལ། འོ་ལགས། ཨེལ་བོ་ལ་ན་ཚ་བཏང་ཡ་དེ་ལ་གཉིས་ཡོད་རེད། ཨེལ་བོ་འདི་ཕྱོགས་ཕྱོགས་ལ་ན་ཚ་བཏང་བསྡད་ཀྱི་ཅིག་དང་འདི་ཕྱོགས་ཕྱོགས་ལ་ན་ཚ་བཏང་བསྡད་ཀྱི་ཅིག་རེད་པ། ད་དེ་ལ་ཡང་འདི་ཕྱོགས་ཕྱོགས་ལ་ན་ཚ་བཏང་བསྡད་ཀྱི་དེ་ལ་tennis elbow་ལབ་ཀྱི་རེད། Tennis elbow། Tennis elbow་ཟེར་ཡ་དེ་ག་རེ་ཟེར་ན། དེ་མིང་དེ་ག་འདྲས་སེ་ཐོགས་པ་རེད་ལབ་ན་tennis elbow་ཟེར་དུས་འདི་ལ་ཡ་ཤ་འགྲེམ་ཞིག་འདུག་བ། དེ་འདི་མ་སལ་ཅིག་ཡོད་རེད། མ་སལ་དེ་འདུག་སེ་མ་སལ་དེ་རྒྱུས་པ་དེ་འདུག་སེ་འདིའི་རྒྱབ་དེ་ལ་འགྲོ་གི་རེད། ང་ཚོ་འདུག་སེ་འགུལ་སྐྱོད་ག་ཚོད་བཏང་པ་དེ་འདིའི་མ་སལ་དེ་རྒྱུས་པ་དེ་འདུག་སེ་འདར་གི་ཡོད་རེད། འདིའི་རུས་པ་དེ་ལ། མཁྱེན་སོང་ང་། མཁྱེན་སོང་ང་། འདི་ལ་ཡ། དེ་ས། འདི་རྒྱུས་པ་དེ་མིང་ལ་ཡ། དེ་ས་གོ། ག་རེ་tendon་རེད། ད་ངས་དེ་མིང་དེ་བརྗེད་སོང་། འདི་རྒྱུས་པ་དེ་མིང་ལ་ཁོ་རང་ཅི་ཡོད། དེ་ལ་ཡ་tendonitis་ལབ་ཀྱི་རེད་པ། tendonitis་རྒྱུས་པ་ལ་ཉེན་ཁ་རྒྱབ་པ་རེད། འདི་རྒྱུས་པ་ལ། འདི་ག་རེ་ཟེར་ན་ཁྱེད་རང་ཡང་ན་མིན་ན་ལས་ཀ་དེ་མང་པོ་ཞེ་པོ་ཅིག་འདུག་སེ་བྱེད་ཀྱི་ཡོད་རེད། ཁྱེད་རང་ལས་ཀ་དེ་ལག་པའི་ལས་ཀ་ཞེ་པོ་ཅིག་མང་པོ་བྱེད་ཀྱི་ཡོད་རེད། དེ་བྱས་པ་དེ་འདུག་སེ་བྱེད་ཡ་དེ་ཚུར་འདུག་སེ་གཡུག་ཡ་ཅིག་ཡོད་རེད་པ། དེ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། འདི་མང་པོ་བྱས་ཡོང་དུས་ལས་ཀ་མང་པོ་བྱས་དུས་འདི་རྒྱུས་པ་དེ་འདི་ཤ་འགྲེམ་དེ་གི་རྒྱུས་པ་ཅིག་ཡོད་རེད་པ། ཐ་མ་ཐ་མ་དེ་རྒྱུས་པ་དེ་འདི་རུས་པའི་སྒང་ལ་ཕར་འགྲོ་གི་ཡོད་རེད་པ། འདུག་བྱེད་དུས་དེ་འདར་གི་ཡོད་རེད། མང་པོ་ཞེ་པོ་ཅིག་འདར། རྒྱུས་པ་ཟེར་ཡ་དེ་མང་པོ་འདར་ན་ཉེན་ཁ་རྒྱབ་ཡོང་གི་རེད་དེ་ལ། རྒྱུས་པ་ལ་ཉེན་ཁ་བརྒྱབ་སོང་ན་འདི་ལ་tendonitis་ལབ་ཀྱི་རེད། ཨིན་ཇི་ནང་tendonitis། tendon་ལབ་ཀྱི་རེད་པ། tendonitis་ལབ་དུས་ཨ་ནི་རྒྱུས་པ་ལ་ཉེན་ཁ་བརྒྱབ་པ། མཁྱེན་སོང་ང་། རྒྱུས་པ་ལ་ཉེན་ཁ་བརྒྱབ་བྱས་ཏེ་འདི་ན་གི་ཡོད་རེད། ཨ་ནི་བཀྱག་ཐུབ་ཀྱི་ཡོད་མ་རེད། བཀྱག་ཡ་དེ་མ་སལ་གྱིས་བཀྱག་གི་ཡོད་རེད་པ། འདུག་སེ་བཀྱག་དུས་རེད་པ། དེ་ལ་ཡ་tennis elbows། ག་ཅི་ནས་tennis elbows་ཟེར་གྱི་ཡོད་རེད་ཟེར་ན། tennis་ལབ་དུས་ང་ཚོ་འདི་མ་རེད་ད། དེ་འདྲ་table tennis་མ་རེད་ད། ཕྱི་རྒྱལ་གྱི་དེ་འདྲ་tennis་རེད་པ། གཅིག་རྩེ་ཡ་འདུག་བ། བོལ་དེ་འདྲ་རྡོག་རྡོག་ཆེན་པོ་བྱས་དེ་འདྲའི་བྱ་སྒྲོ་ལྗིད་ཁོག་ལྗིད་ཁོག་ཅིག་འཁྱེར་ནས་དེ་རྩེ་གི་འདུག་བ། འདུག་སེ་དེ་འདྲ་ནིའུ་ཡོག་ལ་མང་པོ་རྩེ་གི་ཡོད་རེད་པ། ག་རེ་ཟ་ག་རེ་ཟ་US Open tennis་རྩེ་གི་འདུག་ཨོ་དེ་རྩེ་མཁན་མང་པོ་ལ་ཡ་དེ་ན་གི་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་འདུག་སེ་ཞུ་ཞུ་བ་བསྡད་དགོས་རེད་པ། ད་practice་ལབ་དུས་ཙམ་པ་ད་སྦྱོང་བརྡར་བྱེད་དུས་ཙམ་པ་ད་ཁོང་ཚོ་སྟོང་ཕྲག་ཁྲི་ཕྲག་ན་ན་ན་བ་བསྡད་ཀྱི་ཡོད་རེད་པ། ཡང་སེ་ཡང་སེ་ན་གི་ཡོད་རེད། བྱས་ཙང་མིང་ཁོ་རང་ལ་tennis elbows་ལབ་རེད། དེ་ལས་ཁྱེད་ཚོ་ད་ངས་བེ་ཊི་རི་དེ་ལོ་ཆག་འགྲོ་འདུག་ད། ཨོ་ཡ་ད། ཨོ་བྱེད་དུས་ཙམ་པ་ད་འདི་ལ་tennis elbows་ལབ་རེད། Tennis elbow་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་tennis་རྩེ་མཁན་མང་པོ་ཅིག་ལ་ན་གི་ཡོད་རེད། ལྷག་པར་དུ་ད་ལག་པ་གང་ལྟར་འདུག་སེ་བེད་སྤྱོད་མང་པོ་བྱས་པ་ཡིན་ན་དེ་tennis elbow་ན་གི་ཡོད་རེད། མཁྱེན་སོང་ང་། Tennis elbow། ད་འདི་ལ་ག་རེ་བྱེད་དགོས་རེད་ཟེར་ན་དང་པོ་དེ་ལག་པ་དེ་over use། བེད་སྤྱོད་བཏང་དགོས་ལ་མ་དགོས་ལ་དེ་འདྲ་མང་པོ་བཏང་ཡ་དེ་བཏང་རྒྱུ་ཡོད་མ་རེད། ཏོག་ཙམ་ཉུང་རུ་བཏང་དགོས་རེད། གཉིས་པ་དེ་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་འདིའི་སྒང་ལ་ཡ་acupuncture། སྐམ་ཁབ་རྒྱག་ཡ་དེ་acupuncture་རྒྱག་ཡ་བྱས། ཨ་ནི་འདི་སྒང་ལ་ངས་ད་ཅི་བཤད་པ་ནང་བཞིན་ཀོ་ཡོལ་ལབ་ཀྱི་འདུག་བ། དེ་འདྲ་རེ་སི་ཡག་པོ་དེ་འདྲ་ཡོད་རེད། ཁ་ཤས་འདི་བཅར་ན་དཔེ་ཡག་པོ་ཕན་གྱི་རེད། དེ་ཕན་ཡ་བྱས། ཨ་ནི་འདིའི་སྒང་ལ་ཡ་དེ་འདྲ་གཉན་ཁ་ཆག་ཡ་གི་བྱུག་སྣུམ་དེ་འདྲ་དཔེར་ན་ང་ཚོ་ཡིན་ན་ཨ་རུ་བམ་བྱུག་ཡ་རེད། རྩྭ་ཕྱུགས་བྱུག་ཡ་རེད། དེ་འདྲ་བྱུག་ཨ་ནི་ཏོག་ཙམ་འདི་བེད་སྤྱོད་དེ་ཉུང་རུ་བཏང་དགོས་རེད། ཉི་མ་ཁ་ཤས་ཤིག་ལ་ལག་པ་འདི་ན་གི་འདུག་ན་འདི་ཏོག་ཙམ་མང་བེད་སྤྱོད་འདི་བེད་སྤྱོད་ཉུང་རུ་བཏང་། ཨ་ནི་མ་སལ་དང་tendon་གི་ན་ཚ་གཉན་ཁ་ཆག་བསྡད་པ་མང་ཆེ་ལ་ཆུ་མང་པོ་མཆོད་དགོས་རེད། མཁྱེན་སོང་ང་། དེ་ནི་ང་ཚོ་གི་རྩྭ་ཕྱུགས་དེ་ཚོ་དཔེ་ཡག་པོ་ཡོད་རེད། རྩྭ་ཕྱུགས། རྩྭ་ཕྱུགས་ཟེར་གྱི་ཡོད་པ། ང་ཚོ་དེ་འདྲ་སྨན་རྩིས་ཁང་དེ་ནང་རྩྭ་ཕྱུགས་ཟེར་ཡ་ཞིག་བཙོང་གི་འདུག་ཨ། རྩྭ་ཕྱུགས། རྩྭ་ཕྱུགས་དེ་ཚོ་ཡག་པོ་ཞིག་རེད། ད་ནི་ངས་འདི་ཅ་ཅར་འདི་དགའ་པོ་བྱུང་སོང་ནས། འོ་རྩྭ་ཕྱུགས་དེ་ཚོ་བྱེད་ཀྱི་ཡིན་ན་དཔེ་ཡག་པོ་རེད། ད་འདི་ཚོ་ནང་ལ་ན་ཡ་ཆོད་རེད་ཡ། ཆོབ་ཚ་པོ་ཡོད་རེད་དེ། འདི་ཚོ་དེ་ལ་ཡ་golfer's elbow་ལབ་ཀྱི་རེད་ཡ། འདི་ག་གཅིག་པ་གཅིག་རྐྱང་རེད། ཡིན་རྒྱུ་tendonitis་རེད། འདི་ཚོ་དེ་ལ་ག་རེ་བྱས་ནས་golfer's elbow་ལབ་ན་གོལ་ཕ་ཟེར་ཡ་ཞིག་འདུག་ག། འདུག་སེ་བོལ་རྡོག་རྡོག་ཆེན་པོ་ཅིག་རྩེ་གི་འདུག་བ། གོལ་ཕ་ཟེར་འདུག་རྩེ་ཡག་ཅིག་འདུག་བ། ཞྭ་མོ་གོན་ནས་འདི་ཡར་མར་ཐག་རིང་པོ་རྒྱུག་པ་རིང་པོ་ཅིག་འདུག་གཞུ་གི་འདུག་བ། གོལ་ཕ་ཟེར་མཁན་མང་ཆེ་ལ་འདི་ན་གི་རེད་ལབ་དགོས་རེད། གང་ཡིན་ཟེར་ན་ཁོང་ཚོ་རྩེ་དུས་འདུག་རྩེ་གི་རེད་བ། ཊེ་ནིས་དེ་འདུག་སེ་ཕར་རྩེ་གི་རེད་བ། གོལ་ཕ་དེ་འདུག་རྩེ་གི་རེད་བ། བྱེད་དུས་ཙམ་པ་གོལ་ཕར་ཨེལ་བོ། ད་དེ་གཉིས་གཉིས་ཆོག་དོན་དག་རྡོག་རྡོག་ལ་ཡ། ཊེན་ཌོ་ནའི་ཊིས། ཊེན་ཌོན་ལ་གཉན་ཁ་བརྒྱབ་པ་གཅིག་པ་གཅིག་རྐྱང་རེད། བྱེད་དུས་ཙམ་པ་དང་པོ་དེ་ཨོ་ཝར་ཡུས་བེད་སྤྱོད་མང་པོ་བྱས་དྲགས་ནས་དེ་གཉན་ཁ་བརྒྱབ་ཡོང་གི་རེད། བེད་སྤྱོད་གཉན་ཁ་དེ་མར་ཆོག་པ་བྱེད་དགོས་རེད། ཨ་ནི་ཤུགས་ཆེན་པོ་ན་གི་འདུག་ན་ཨེན་ཊི་བྷ་ཡོ་ཊིག་དེ་འདྲ་གཉན་ཁ་བཅག་ཡག་སྨན་ཟ་ཡག་དེ་གལ་ཆེན་པོ་རེད། ད་ང་རང་ཚོ་བོད་སྨན་ཟ་བ་ཡིན་ན་ཨ་ནི། ད་རྒྱུ་བའི་གི་སྨན་ཡིན་ཟེར་ཡ་དེ་འདྲ་དམིགས་བསལ་གྱི་ཡོད་མ་རེད། རྒྱུ་བ་དང་ཆུ་བ་དང་རྩ་དང་དེ་གས་ལ་སྨན་འདྲ་པོ་འདྲ་པོ་ཡོད་རེད། བྱེད་དུས་ཙམ་པ་ཅིག་སྦྱར་རྒྱག་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། ང་ཚོ་ཀོ་ཡོལ་སྦྱར་ཡ་ཀོ་ཡོལ་ཁ་ཤས་དཔེ་ཡག་པོ་ཡོད་རེད། ནེ་ཅུ་རལ་ཀོ་ཡོལ་དེ་འདྲ་འདུག་བ། དེ་འདྲས་ཀྱི་ཡག་པོ་ཕན་གྱི་རེད། ཨ་ནི་ངས་ནམ་རྒྱུན་དེ་ལ་ག་རེ་བྱེད་དགོས་ཟེར་ན་ཨ་ཁུ་པང་ཅར་རྒྱག་གི་ཡོད་རེད། ཨ་ནི་དེ་ལ་ཡང་ང་ཚོའི་ཏེས་ཏེས་ག་ཚོད་གཡས་གཡོན་གྱི་མ་སལ་དང་དེ་གས་ཚང་མ་གཉན་ཁ་མར་ཆག་ཡག་གི་ཡང་ཨ་རུ་བམ། སྨན་རྩིས་ཁང་ཨ་རུ་བམ་འདུག་ཨ་རུ་བམ་ཚོ་ཚང་མ་བྱུག་ཡག་དེ་བྱས། ཨ་ནི་གལ་ཆེ་ཤོས་དེ་འདི་བེད་སྤྱོད་བྱེད་ཡག་ཏོག་ཙམ་ཉུང་རུ་གཏང་དགོས་རེད། མཁྱེན་སོང་ང་། འོ་དེ་བསྟན་འཛིན་ཨེན་ཉིང་རེ་རེད་འདུག་བ། ཁྱེད་ལ་ཞུ་ཡག་ཡིན་འདུག་ཚེ་རིང་འཛིན་ཉིང་རེ་རེད་བ། ལའོ་ལའོ་ལའོ། ཁྱེད་ནམ་རྒྱུན་རྟག་པར་གཟིགས་བསྡད་ཀྱི་འདུག་ངས་དེ་ལ་མཐོང་བསྡད་ཀྱི་འདུག་ཨ་ནི་ཕན་ཐོགས་ཡོད་ས་རེད། ཨ་ནི་ཕན་ཐོགས་འདུག་ན་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། དེ་བྱས་དེ་ནས་ཀུན་དགའ་ཀུན་དགའ། སྣུམ་ཟ་མཁན་གཉིས་ཀྱི། སྣུམ་ཟ་མཁན་གཉིས་ཀྱི་ཟེར་ཡ་དེ་སྣུམ་ལ་ཡང་ཟ་མཁན་གཉིས་ཞུས་ཡོད་མ་རེད། ད་ངས་ད་ཅི་ད་ཁྱེད་ལ་ཡང་ངས་ཞུ་དགོས་ར། སྣུམ་ནང་ནས་ཡག་གི་རིགས་དེ་གཅིག་ཞུ་གི་ཡིན། ད་དང་པོ་གཟུགས་པོ་ལ་གནོད་ཤས་ཉུང་བ་དང་ཕན་ཐོགས་ཆེ་དེ་ཨོ་ལིབ་ཨོ་ཡལ། ཨོ་ལིབ་ཨོ་ཡལ་ཤེས་ཀྱི་རེད་པ་ང་ཚོ་ཚང་མས། ཨ་བོ་ཀ་ཌོ་ཨོ་ཡལ་ཡག་པོ་ཞེ་པོ་བརྩི་དགོས་རེད། དེ་ཡིན་དཔེ་ཡག་པོ་བརྩི་དགོས་རེད། སྣུམ་ནང་ནས་ཉ་སྣུམ། ཕིཤ་ཨོ་ཡལ། མཁྱེན་སོང་ང་། དྲི་མ་གོ་བྱས། ད་དེ་ལས་སླ་པོ་རེད། མཁྱེན་སོང་ང་། མཁྱེན་སོང་ང་། འོ་དེ་ཚོ་ཡག་པོ་བརྩི་གི་ཡོད་རེད་སྣུམ། ད་ཟོག་གི་སྣུམ་ཅིག་རིང་གི་རེད་པ། ང་ཚོ་ཚགས་ཤའི་གི་སྣུམ་དང་ཤའི་གི་སྣུམ་དང་སེམས་ཅན་གི་སྣུམ་རེད། དེ་སྣུམ་རིགས་དེ་གས་སྡུག་ག་ཡོད་རེད། ཁོ་ལེ་སི་ཊོལ་ལ་དེ་གས་གི་གནོད་གོ། ལྷག་པར་དུ་ང་ཚོ་གཡག་ཤ་དང་། གླང་གོག་ཤ་དང་། མ་ཧེ་ཤ་དང་དེ་ཚོ་གི་རིགས་སྣུམ་ཅིག་ཡོད་རེད་པ། དེ་ཚོ་སྡུག་ག་ཡོད་རེད། དེ་བས་ཀྱང་སྡུག་ག་ཡོད་རེད། ཁོ་ལེ་སི་ཊོལ་དང་དེ་ཚོ་ལ་གནོད་པ་ཆེ། ཡང་བྱ་ཤ་དེ་ཚོ་ཕྲན་བུ་ཅིག་དྲག་ག་ཡོད་རེད། འོ་དེ་བྱས། ད་དེ་ནས་ག་མ་ཞུ་བ། ཉ་ཤའི་ཕོ་བའི་ནད་སེལ་དང་ག་བཅས་མི། ཚིག་གཉིས་པ་དེ། ཀུན་དགའ་ལགས་ཀྱིས་སྙིང་རྗེ་པོ་ཞུ་གསུངས་ཤག་ཉ་ཤའི་ཕོ་བའི་ནད་སེལ་དང་ག་བཅས་གསུངས་ཤག་ཚིག་གཉིས་པ་དེ་སུས་ཤེས་མཁན་ནས་བྲིས་རོགས་བྱེད་གསུངས་ཤག་དེ་སྙིང་རྗེ་པོ་ཞུ་གསུངས་ཤག་ཁྱེད་རང་ངས་ཡང་བསྐྱར་ཅིག་བཤད་ཀྱིན་ད། ཡང་བསྐྱར་བྲིས་ན། ཉ་ཤའི་ཕོ་བའི་ནད་སེལ་དང་ག་བཅས། མིག་སེལ། མིག་སེལ་རེད་པ། རྨ་འབྲས། རྨ་འབྲས། འ་བ་ད་འདྲ་ས་འབྲས་རེད། འབྲས་རང་གི་དག་ཆ་དང་གཅིག་པ་རེད། བད་ཀན་བ་དང་བད་ཀ་ན་ཀན་བཤིག་པར་བྱེད། ཉ་ཤའི་ཕོ་བའི་ནད་སེལ་དང་ག་བཅས། མིག་སེལ། རྨ་འབྲས། བད་ཀན་བཤིག་པར་བྱེད། ད་མཁྱེན་སོང་ང་། ལྷོད་ལྷོད་ཅིག་ཞུས་ཡོད། ད་རང་བྲིས་བཞག་ན་སྣང་དག་ཡོད་མ་རེད། རྨ་འབྲས་བད་ཀན་བཤིག་པར་བྱེད། འདི་ནི་བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས་བཀའ་དྲིན་ཆེ། ཕན་ཐོགས་ཆེན་པོ་འདུག་བསམ་ཤེས། ལོ་ལགས་སོ། ད་རྣམ་པ་ཚོ་ལ་ཕལ་ཆེར་འདིའི་ནང་གི་དྲི་བ་དེ་ད་རིང་འདུག་ཟེར་ནས་རྫོགས་པ་རེད་ཤག་དེ་ནས་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་འདུག་ཟེར་ནས་གསུངས་ཤག་ཕན་ཐོགས་ཆེན་པོ་འདུག་ན་རྣམ་པ་ཚོས་ཤེར་གནང་རོགས་གནང་། ཨ་ནི་རྣམ་པ་ཚོར་ཕན་ཐོགས་ཡོད་པ་ནང་བཞིན་མི་གཞན་པ་ལ་ག་ཚོད་མང་མང་ཞིག་མི་མང་པོ་ཞིག་ང་ཡུ་ཊུབ་ནང་བླུགས་ན་ཡག་པོ་འདུག་ཡུ་ཊུབ་བཟོས་ཟེར་གྱི་འདུག་ད་ངས་ཡུ་ཊུབ་བཟོ་གི་མེད། ང་སྤྱིར་བཏང་ཡུ་ཊུབ་དེ་འདི་ཡོད་བསྡད་པ་རེད། ངས་ཁ་སང་སྔོན་མ་ཡུ་ཊུབ་བཟོས་པའི་རྗེས་ལ་ཡ་དེ་ཆགས་འདུག་བ། མོ་ནི་ཊ་ཡིཛ་ཆགས་ཀྱི་འདུག་བ། པེ་ཤག་རག་ཡ་རུ་ཆགས་ཚར་ཤག་ང་ལ་འདུག་སྔོན་མ་ནས་བོད་ལ་འགྲོ་བའི་དེ་ཡིན་ནའི་ད་ངས་ཞེ་དྲག་ཞེ་དྲག་ཞིག་དེ་འདྲའི་ཐོག་ལ་ཤུགས་རྒྱག་གི་མེད། གང་ཡིན་ཟེར་ན་ད་ལྟའི་ཚེ་ཅིག་ག་རེ་ཟེར་དགོས་རེད། འདུག་སེ་ཁ་ཐུག་ཁ་ཐུག་བཤད་བསྡད་དེ་སྟབས་བདེ་བྱས་རྣམ་པ་ཚོ་ལ་ཕར་ཁྱབ་ཆེ་རུ་ཅིག་བྱུང་ན་བསམ་པ་བསམ་བསྡད་ཡོད། ཡིན་ན་ཡང་ད་ཡུ་ཊུབ་དེ་ལ་ཡང་ལྟ་སོ་ཅིག་ག་ཚོད་རྒྱུན་རིང་པོ་བསྡད་ཀྱི་འདུག་བ། རྗེས་མ་ང་རང་ཤི་ཚར་བའི་རྗེས་ལ་བསྡད་བསྡད་ཀྱི་རེད་བ། སྐད་ཆ་བཤད་པ་དེ་ཨ་ནི་སྐད་ཆ་བཤད་པ་དེ་དག་ཐམས་ཅད་ད་ཉམ་ཐག་པ་འགྲོ་བ་ནད་པ་ལ་ཕན་ཡག་སྐད་ཆ་རྐྱང་རྐྱང་བྱེད་ཡོང་དུས་བསམ་པ། སྐད་ཆ་གཅིག་མི་ལ་གནོད་ཡག་སྐད་ཆ་བཟོ་འདྲ་དེ་འདྲ་དང་གཅིག་སྤྱི་ཚོགས་འཁྲུག་ཡག་སྐད་ཆ་བཟོ་འདྲ་དེ་འདྲ་གང་གང་བཤད་ཀྱི་མེད་དུས་རྒྱུན་རིང་པོ་ཇི་ཙམ་བསྡད་པ་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དེ་འདྲ་བསམ་གྱི་འདུག་ཡིན་ན་ཡང་ད་ཨ་ལེ་སྟབས་བདེ་དེ་ཕེ་སི་བུག་དེ་སྟབས་བདེ་ཡིན་དུས་ངས་ཕེ་སི་བུག་ནང་ལམ་སང་འདུག་སེ་མར་འདུག་སེ་བཏང་བཞག་གི་ཡོད་པ། འོ་དེ་འདྲ་ཅིག་རྣམ་པ་ཚོ་ལ་ཞུས་པ་དང་སྦྲགས། དེ་ནས་ང་ཚོ་ད་ངའི་རེ་བ་དེ་ལ་ཡང་ནམ་ཞུ་རྒྱུ་འདུག་དེ་ཞུ་ཡ་གཅིག་པ་རེད། ང་ཚོ་ད་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་2026གི་སྲིད་སྤྱི་གི་འོས་བསྡུ་དང་དེ་འདྲ་མང་པོ་ཅིག་སླེབས་ཡོང་གི་འདུག་ཨ། འོ་དེ་སླེབས་ཡོང་དུས་ཙམ་པ་ང་ཚོ་ཚང་མ་ངའི་རེ་བ་ལ་རྣམ་པ་ཚོ་ཁྱོན་ནས་ཕར་ཚུར་མ་འཁྲུག་པ་གནང་རོགས་གྱིས། འཆམ་པོ་མཐུན་པོ་གནང་རོགས་གྱིས། ཁྱེད་རང་ཚོས་སུ་ལ་འོས་ཤོག་བླུགས་ཡིན་ནའི་རང་དབང་རེད། དམངས་གཙོ་རེད། རྒྱལ་བ་རིན་པོ་ཆེ་གིས་གནང་བ་རེད། དེ་ང་རང་ཚོའི་ཐོབ་ཐང་རེད། གཞིས་བཞུགས་བོད་རིགས་སྤུན་ཟླ་ལ་ཡང་ཡོད་མ་རེད། ང་རང་ཚོ་དེའི་ཐོབ་ཐང་ཡོད་རེད། ཡིན་ན་ཡང་རང་ཉིད་ཀྱིས་སུ་ལ་རྒྱབ་སྐྱོར་བྱེད་དགོས་ན་འདི་ལ་ཡང་100%སོ་སོའི་འོས་ཤོག་ཏུ་ཕུལ། མིའི་རྒྱབ་སྐྱོར་བྱེད་ས་ལ་སྡུག་རིང་ངན་ཚད་ལབ་རེས་མ་བརྩིས་པ་བྱས་རེད་བ། ང་ཚོ་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་སོ་སོས་བྱས་པ་དེ་100%རེད། ཡག་པོ་ཞེ་པོ་ཅིག་རེད། མི་དེ་སྡུག་ཅག་རེད་ཟེར་ལབ་པ་ཡིན་ན་མི་དེ་ཡག་ག་མ་རེད་བ། རེད་བ། རྣམ་པ་ཚོ་ཡག་པོ་དགོངས་པ་བཞེས་དང་རེད་བ། ངས་དེ་ག་དུས་ཡིན་ནའི་ག་དུས་ཡིན་ནའི་དེ་བསམ་གི་ཡོད་ད། མི་གཞན་པས་ཀྱི་མི་གཞན་པ་སོ་སོ་སོ་གི་ལྟ་བ་དང་ལངས་ཕྱོགས། སོ་སོ་གི་ལྟ་སྟངས། སོ་སོའི་འཚར་ལོངས་བྱུང་སྟངས། ཁོར་ཡུག་དེ་ལ་དཔག་པའི་གི་ཡག་ག་གཅིག་ལ་ཡག་ག་མཐོང་གི་རེད། གཅིག་གཅིག་ལ་ཞེ་དྲག་ཡག་པོ་མེད་པ་མཐོང་པ་དེ་འདྲ་ཡོང་སྲིད་གི་རེད། ག་རེ་ཡིན་དེ་ནི་ཁོ་རའི་བསམ་བློ་རེད་བ། ཁོ་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ཁོ་རང་མང་གཙོ་ཞིག་ཡིན་པའི་ཐོག་ནས་བྱས། སོ་སོའི་དེ་སོ་སོའི་རང་དབང་རེད། སུ་གཅིག་གིས་དེ་ཁྱོད་རང་ཕ་གིར་བླུག་དགོས་དང་འདི་བྱེད་དགོས་དང་ཟེར་ལབ་ཐུབ་མ་རེད་བ། ལབ་ཆོག་གི་མ་རེད་བ། དེ་མང་གཙོ་རེད་བ། རེད་བ། བྱེད་དུས་ཙམ་པ་འདི་འདྲས་བྱས་པ་ཡིན་ན་ང་ཚོ་ཚང་མ་འཆམ་མཐུན་100%ཐམ་པ་ཡོང་གི་རེད། འོ་ད་ང་གྲོགས་པོ་གྲོགས་མོ་དེ་འདྲ་འཆམ་པོ་དེ་འདྲ་ཡོད། འོ་གཅིག་གཅིག་རེ་གཅིག་བླུག་གི་ཡིན། གཉིས་གཉིས་བླུག་གི་ཡིན་ཟེར་བ་ད་དཔེ་ཡག་པོ་རེད་ཟེར། སོ་སོའི་མང་གཙོ་རྒྱལ་བ་རིན་པོ་ཆེས་གནང་པའི་རྔན་པ་ཡག་ཤོས་དེ་ང་ཚོས་བེད་སྤྱོད་བྱས་བསྡད་ཡོད་རེད། ད་འདི་སྐུ་མདུན་གྱིས་ང་ཚོ་ལ་གནང་བ་རེད་ད། འདི་ང་ཚོས་བྱེད་དགོས་རེད། ཡིན་ནའི་མིའི་དེ་ལ་འོ་ད་འདི་ཁྱོད་རང་གི་བསམ་བློ་རེད། ཁྱོད་རང་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད། གནས་ལུགས་ཅིག་ཡོད་ཀྱི་རེད། གལ་ཆེ་ཤོས་དེ་བོད་དང་། རེད་བ། བོད་པའི་རྩ་དོན། བོད་མི་རིགས། བོད་རྒྱལ་ཁབ་ལ་ཕན་པའི་བསམ་བློ་དེ་དཀྱིལ་ལ་བཏང་བྱས། ཨ་ནི་ཁྱེད་རང་གི་བློ་ཐག་བཅད་བྱས་ཁྱེད་རང་ག་རེ་བླུགས་པ་ཡིན་ནའི་དེ་ངས་ཁྱེད་རང་ལ་རྗེས་སུ་ཡི་རང་ཡོད་ད་ཟེར། ངས་ཚང་མ་ལ་ད་ག་རང་ལབ་ཀྱི་ཡོད། ངའི་གྲོགས་པོ་གྲོགས་མོ་དགའ་པོ་ཉེ་པོ་ཡིན་ནའི་ང་རང་ད་ག་རང་བསམ་གྱི་ཡོད། ངས་མོ་ཕར་ཕྱོགས་ཅིག་མི་གཅིག་ལ་ཁོ་སྡུག་ཅག་རེད། ཁོ་མ་བླུགས། འདི་ཡག་པོ་རེད། དེ་བླུགས་ཟེར་དུས་ནམ་ཡང་ལབ་མྱོང་མེད་ལ། ལབ་ཡིན་ནའི་ལབ་ཐག་གི་མ་རེད་དེ། དེ་ལབ་ཡིན་ལབ་ཐག་མ་རེད། ད་མང་པོ་ཞེ་པོ་ཅིག་ཡང་འདི་ད་ངས་དེ་འགྲིག་བསྡད་ཡོད། ཁོང་ཚོས་དེ་ནོར་བསྡད་ཡོད་རེད། ཁོ་སྡུག་ཅག་རེད། གཉིས་དགོས་རེད་ལབ་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་འདིར་ཕེབས་པ་ནས་བྱས་ནས་ང་ཚོ་འཁོར་བ་འདིའི་ནང་སླེབས་ཕྱིན་ཆད་ང་ཚོ་བ་ལ་ཡང་མ་རིག་པ་ཟེར་ཡ་དེ་ཡོད་བསྡད་པ། ང་ཚོ་རང་རང་སོ་སོ་ངོས་འཛིན་བྱེད་དགོས་རེད། ད་ངས་མ་ཤེས་པའི་གི་ས་ཆ་ཡོད། ད་དེའི་སྒང་ལ་ལྷག་པར་དུ་ནམ་ཞག་རྒྱུན་ལྡན་གྱི་ངས་ག་དུས་ཡིན་ནའི་ཞུ་གི་ཡོད། ད་ང་རང་བཟའ་ཟླ་བུ་ཕྲུག་ལ་བཤད་ཀྱི་ཡོད། ཕྱོགས་གཉིས་ཕྱོགས་སྒྲུབ་ཉན་དགོས་རེད། ད་ག་དུས་ཡིན་པ་ཡིན་ན། འཇིག་རྟེན་འདིའི་སྒང་ལ་འཚོ་གནས་བྱེད་པའི་ཁ་ཐུག་ལ་ཡ་ག་དུས་ཡིན་པ་ཡིན་ན་ཕྱོགས་གཉིས་ཕྱོགས་ཀྱི་གནད་དོན་ག་འདྲ་ཅིག་ཡིན་ནའི་ཁོ་ཡིན་ཟེར་གྱི་འདུག་བ། ཁོ་ཡིན་ཟེར་དུས་ཙམ་པ་དེ་འདི་སྒོར་སྒོར་དེ་རེད་པ། ང་ཚོ་དངུལ་ཁོ་ཡིན་དེ་ལ་ཡ་མ་འདྲ་གཉིས་འདུག་བ། ཕྱོགས་གཉིས་ཕྱོགས་ཀྱི་སྒྲུབ་འདི་ཉན་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་གཅིག་ཉན་བྱས་ཐག་གཅོད་བྱས་བྱས་འདི་རེད་འདི་མ་རེད་ཟེར་ལབ་ཡིན་ན་ཁྱེད་རང་ནོར་འཁྲུལ་ཚབས་ཆེན་ཤོར་གྱི་རེད་ད། བྱས་ཙང་ཕྱོགས་གཉིས་ཕྱོགས་ཀྱི་ག་དུས་ཡིན་ནའི་གི་འདིའི་སྐད་ཆ་བཤད་པ་དེ་ཉན། ཕ་གིའི་སྐད་ཆ་བཤད་པ་དེ་ཉན། ཨ་ནི་དེ་གཉིས་ཆ་ཚང་ཅིག་ཉན་ཚར་དུས་སོ་སོ་ལ་ཡ་དཀྱིལ་དེ་ལ་ཡ་བསམ་བློ་ཞིག་སླེབས་ཀྱི་རེད། འོ་ཁོང་ཚོས་དེ་འདྲ་དེ་འདྲ་ཟེར་གྱི་འདུག་དེས་དེ་འདྲ་དེ་འདྲ་ཟེར་གྱི་འདུག་དོན་དངོས་ཐོག་ལ་ང་རང་གིས་དཔྱད་པ་བྱས་དུས་འདི་འདྲ་ཅིག་རེད་ཤག་ད་འདི་འདྲ་ཅིག་ལ་བབ་ཀྱི་ཡིན་ན་ཟེར་ཡ་འདི་བློ་གཟུ་བོར་གནས་པའི་གི་ད་གང་ལྟར་འདི་རེད། ཅིག་བྱེད་སྟངས་དེ་འདི་རེད་བ། ད་ད་དུང་ཡིན་པ་ཡིན་ན་ཡང་ང་ཚོ་སོ་སོས་ཅིག་ཁ་ཚུགས་ལ་འདི་བྱས་པ་ཡིན་ནའི་ནོར་བ་འཁྲུལ་པ་ཡོང་སྲིད་ཀྱི་རེད་བ། འདི་ནོར་བ་འཁྲུལ་པ་རྦད་དེ་100%ནས་མེད་པ་ཅིག་ང་ཚོས་བཟོ་ཐུབ་མ་རེད་བ། ང་ཚོ་ཁོ་རང་ད་གང་ལྟར་འཁོར་བ་འདིའི་ནང་ལ་ཡ་ཅིག་ཁ་སོག་རེད། མ་རིག་སྲིད་པའི་ཁ་ས་ལུས་ངན་བླངས་པ་ཡིས། ཚེ་སྲོག་གཏན་དུ་བླ་རྩ་འཁྱམས་པ་བྱུང་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚང་མ་དེ་འདྲ་ཞིག་ཡིན་དུས་ཙམ་འོ་དེ་རེད། ད་གལ་ཆེ་ཤོས་དེ་ངས་ནམ་ཞག་རྒྱུན་ལྡན་གྱི་ཞུས་པ་ནང་བཞིན་བྱས་ནས་གལ་ཆེ་ཤོས་དེ་མཐུན་སྒྲིལ་དེ་རེད་ཤག་བོད་ནང་ལོགས་ལ་ཡང་དེ་འདྲ་དངོས་གནས་དྲང་གནས་ཀྱི་བོད་རིགས་སྤུན་ཟླ་ཚོ་གིས་ཅིག་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་མཐུན་སྒྲིལ་བྱེད་ཡ་རེད། ཆོས་བརྒྱུད་དེ་གའི་མཐུན་སྒྲིལ་བྱེད་ཡ་རེད། བོད་པ་ཅིག་ཡིན་ཕྱིན་ཆད་ང་ཚོ་བོད་རིགས་ཟེར་ཡ་དེ་གའི་བསམ་བློ་བཏང་དགོས་ཀྱི་ཡོད་པ་དེ་མང་པོ་བྱེད་ཀྱི་འདུག་བ། རྣམ་པ་ཚོ་གཟིགས་དང་། ཡུ་ཊུབ་དང་དེ་ནང་རེད་བ། ཁོར་ཡུག་ཡོད་མ་རེད། ད་ཁོར་ཡུག་ཡོད་མ་རེད། ཞེ་དྲག་ང་ཚོ་བོད་རིགས་ཟེར་ལབ་པ་ཡིན་ན་ཡང་སང་ཉིན་གནངས་ཉིན་མཇིང་པ་ནས་ཏོག་ཙམ་ཉེན་ཁ་དཔེ་ཆེན་པོ་ཡོད་རེད། ད་འཛེམ་གི་ཡོད་མ་རེད། ད་འཛེམ་གི་ཡོད་མ་རེད། ཧ་གོ་གི་ཡོད་རེད། ཞེ་དྲག་ཞེ་དྲག་ང་ཚོ་བོད་རིགས་དང་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ཞེ་དྲག་ཅིག་དོན་ཡོང་པ་ཡིན་ན་ད་ཀུན་རྒྱབ་ནས་འདུག་ཟེར་ནས་ག་དུས་ནས་འཇུ་ཞུ་ཞུ་བསྡད་ཀྱི་ཡོད་པ་ཁོང་ཚོ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་དེ་བྱེད་ཀྱི་ཡོད་རེད། ཨོ་ང་ཚོ་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་གཅིག་པ་རེད་ད་ཟེར་ནས་ལབ་ཀྱི་འདུག་བོད་ནང་ཡུ་ཊུབ་མང་པོ་ཞིག་གཟིགས་དང་རེད་བ། བོད་སྐད་རྒྱབ་དགོས་འདུག་བོད་སྐད་ཤེས་དགོས་འདུག་བོད་སྐད་སྦྱང་དགོས་འདུག་བོད་སྐད་བཀོལ་སྤྱོད་བྱེད་དགོས་འདུག་དེང་དུས་ཀྱི་ཅ་ལག་དེ་ཚོ་ཚང་མ་དེང་དུས་ཀྱི་བརྡ་གསར་པ་དེ་ཚོ་བོད་ཡིག་རང་གི་ཐོག་ནས་བེད་སྤྱོད་བྱེད་དགོས་འདུག་བོད་པའི་གི་ཕྱུ་པ་གོན་དགོས་འདུག་བོད་ཆས་གོན་དགོས་འདུག་ལབ་ཀྱི་འདུག་བ། ལབ་ཀྱི་འདུག་བ། ང་ཚོ་འདི་པ་ག་ཚོད་ལབ་ལབ་རེད། སུ་གཅིག་སྐད་ཟེར་ཡོད་མ་རེད། ཁྱེད་རང་ཁ་མ་གནང་ན་རེད་བ། ཕ་གིར་ཞེ་དྲག་བྱས་སོང་ན་འདུག་ཟེར་ད་ཀུན་རྒྱབ་ནས་ཉི་མ་གཅིག་འཇུ་ཡ་ཡིན་པ་ཤེས་ཀྱི་ཡོད་རེད། ད་བྱེད་ཉན་གྱི་ཡིན་ནའི་བློས་གཏོང་བྱས་ནས་བྱེད་ཀྱི་ཡོད་རེད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན་བོད་མི་རིགས་དང་བོད་པའི་ཆོས་དང་རིག་གཞུང་། བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་དེ་ས་སྟེང་འདི་ནས་མ་གཏོང་ཡག་གི་ཆེད་དུ་དེའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། རེད་བ། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་བ། ང་ཚོས་འདི་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་གཅིག་མཚུངས་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་གཅིག་མཚུངས་རེད། ད་དེ་ལས་ཁ་ཚ་དགོས་གཏུགས་ཅིག་ག་རེ་འདུག་ཟེར་ན་མཐུན་སྒྲིལ་བྱེད་ཡ་དེ། མཐུན་སྒྲིལ་མེད་པ་ཡིན་ན་ང་ཚོ་འདི་སྤ་ར་སྒང་གི་མི་ཟིག་བསྡད་ཀྱི་འདུག་བ། ནམ་རྒྱུན། འོ་ད་མི་སྤ་ར་སྒང་པོ་དེ་གས་མཐུན་སྒྲིལ་ཞིག་མེད་པ་ཡིན་ན་ཨ་ནི་ང་ཚོ་ག་དགུ་ཅིག་སླེབས་ཡག་ཁོ་རང་ཡོད་མ་རེད། ད་ངས་ལོ་མང་པོ་ཅིག་གི་ནང་ཉམས་མྱོང་གི་ནང་ལ་ཡ་ད་མཐུན་སྒྲིལ་མེད་པའི་ཉེར་ལེན་ལ་ད་ནི་ཨ་ནི་གྱོང་གུན་ཆེན་པོ་རག་བསྡད་པ་རེད། ཅིག་ཚོགས་པ་ལ་གྱོང་གུན་རག་བསྡད་པ་རེད། སྒྲིག་འཛུགས་ལ་གྱོང་གུན་རག་བསྡད་པ་རེད། མི་སྒེར་དང་སྒེར་ལ་གྱོང་གུན་རག་བསྡད་མང་པོ་མཐོང་སོང་། གཅིག་མ་རེད་གཉིས་མ་རེད་མང་པོ་མཐོང་སོང་། མཐུན་སྒྲིལ་བྱུང་ན་ལས་དོན་ཆུང་ངུ་ཆུང་ངུ་དུ་རང་བཞིན་ལྷུན་གྱིས་ཡར་འགྲུབ་ཡོང་ཡག་ལས་ཀ་མང་པོ་འདུག་མཐུན་སྒྲིལ་མེད་པའི་རྗེས་ལ་ལས་ཀ་ཆུང་ཆུང་ཕྱིར་བ། དཀའ་ལས་ཁག་པོ་ཁྱོན་ནས་མེད་པ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ར། དཀའ་ལས་ཁག་པོ་ཞེ་པོ་ཆགས་དེ་མཐུན་སྒྲིལ་མེད་པའི་རྒྱུ་མཚན་ད་ནི། གཅིག་གིས་བཤད་པ་དེ་གཅིག་གིས་དེ་མ་རེད་ལབ། ཕ་གིས་བཤད་པ་དེ་འདི་མ་རེད་ལབ། འདིས་བཤད་པ་དེ་ཕ་གི་མ་རེད་ལབ་འདུག་བྱས་ནས་ང་ཚོ་གནད་དོན་ཆུང་ཙག་ཅིག་ལ་ཡིན་ནའི་དེ་རྦད་ག་ད་ལོ་དང་ཟླ་བ་འགོར་ནས་ཨ་ནི་དེ་རྦད་དེ་རྙོག་དྲ་ཆེན་པོ་ཆགས་ནས། དོན་དག་རྡོག་རྡོག་དངོས་གནས་དྲང་གནས་ཀྱི་བོད་རིགས་གཅིག་པ་ཡིན། བོད་མི་རྩམ་ཟན་གཅིག་པ་ཡིན། བོད་མིའུ་གདུང་དྲུག་གི་རྒྱུད་པ་གཅིག་པ་ཡིན། མདོ་དབུས་ཁམས་གསུམ་སྐྱིད་སྡུག་མཉམ་མྱོང་གཅིག་པ་ཡིན། འོ་ང་ཚོ་དཀའ་ངལ་འཕྲད་པ་དེ་གཅིག་པ་ཡིན་བསམ་པའི་བསམ་བློ་ཅིག་གཞི་རྩའི་གི་ཐོག་ལ་མར་ཕབ་བྱས་བསམ་བློ་བཏང་ན་ལས་ཀ་མང་པོ་ཞེ་པོ་ཅིག་འདུག་སེ་གོལ་རྡེབ་ཐེངས་གཅིག་ལ་ཚར་འགྲོ་ཡ་དེ་འདྲ་རེད་ཤག་ཡིན་ནའི་ཁྱོན་ནས་ཡོང་ཐུབ་ཀྱི་མི་འདུག་བ། ད་དེ་ག་རེ་རེད་ཟེར་ན་མཐུན་སྒྲིལ་མེད་པའི་རྒྱུ་མཚན་དང་ཨ་ནི་བཀག་རེད་ཟེར་ནས་བཀག་མ་དགོས་ལས་ཀ་དེ་ཚོ་ཕར་ཚུར་དེ་བྱེད་རེད་ཟེར། ཨ་ནི་དེ་བྱེད་དུས་ད་དེ་ང་ཚོ་ཉམས་ཡག་གི་ད་ངས་སྐབས་རེ་སྐབས་རེ་བསམ་གྱི་འདུག་ཕྱོགས་གཅིག་ནས་བསམ་བློ་བཏང་ན་མི་དམངས་གཙོ་ནང་རེད། རྒྱལ་བ་རིན་པོ་ཆེ་ཐོབ་ཐང་ནང་རེད། ཚང་མར་དམངས་གཙོ་ཡོད་རེད། སྐད་ཆ་བཤད་ཡག་ཐོབ་ཐང་ཡོད་རེད། བྱེད་ཡག་ཐོབ་ཐང་ཡོད་རེད། དམངས་གཙོའི་གི་ཆབ་སྲིད་ནང་འཛུལ་ཞུགས་བྱེད་ཡག་ཐོབ་ཐང་ཡོད་རེད། ཡག་པོ་ཞེ་པོ་ཅིག་རེད་བསམ། ཕྱོགས་གཅིག་ནས་བཤད་ན་འདི་སྡུག་རྟགས། སྔ་ལྟས་ཟེར་ཡ་ཅིག་ཡོད་རེད་པ། མེད་འགྲོ་ཨེ་འདྲ་ང་བསམ་གྱི་འདུག་སྐབས་རེ་སྐབས་རེ་སྔ་ལྟས་མེད་འགྲོ་བསམ་གྱི་འདུག་ད་ང་ཚོ་བཙན་བྱོལ་ལ་ཡ་སོ་སོའི་སྒྲིག་འཛུགས་བྱས། བཙན་བྱོལ་ལ་ང་ཚོ་ཚང་མ་ཡོང་བྱས་ང་རང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་རུག་རུག་བསྡད་ས་འདྲ་པོ་ཅིག་ཡོད་རེད་པ། ད་དེའི་འཐོར་ཡག་མེད་འགྲོ་སོང་། ང་བར་སྐབས་ཅིག་འདི་བསམ་བློའི་ནང་ཞེ་པོ་ཅིག་སླེབས་བྱུང་སྟེ། ལྷག་པར་དུ་བོད་ནང་ལ་ཕྱིན་པའི་རྗེས་ལ་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་གི་བྱེད་སྟངས་དང་དེ་གའི་ཚང་མ་ཅིག་བལྟས་ཡོང་དུས་ཙམ་པ། དངོས་གནས་དྲང་གནས་ང་ཚོ་ཕྱི་ལོགས་ནས་ཡོང་པའི་བོད་རིགས་ཅིག་ཡིན་དུས་ཙང་། ཨོ་ཁྱོད་ཚོ་ཕྱི་ལོགས་ནས་ཕེབས་པའི་བོད་རིགས་རེད་པས། མི་ངོ་མ་ཤེས་པ་དང་འདྲ་གི་དེ་འདྲའི་དགའ་པོ་བྱེད་ཀྱི་འདུག་ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཅིག་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས། ང་ཚོ་ཕྱི་ལོགས་ལ་བསྡད་བསྡད་མཁན་གྱི་བོད་པ་ཅིག་དང་ཁོང་ཚོ་དེ་ཡིན་བསམ་པའི་འདུ་ཤེས་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་ངོ་ཤེས་ཀྱི་མེད་པ་རེད་བ། ང་ཚོའི་སྤུ་གུ་དང་བཟའ་ཟླ་དང་དེ་ཚོ་ལ་ཡིན་མིན་ན་སྤུ་གུ་དེ་ཚོ་ལ་ཨ་ཁྱོད་ཚོ་ཕྱི་ལོགས་བོད་རིགས་རེད་པས་དཔེ་དགའ་པོ། ག་པར་ཡིན་ནའི་ཁྲིན་ཏུའུ་ལ་ཕྱིན་པ་ཡིན་ནའི་རེད། ལྷ་ས་ལ་ཕྱིན་པ་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་དེ་འདྲ། འདི་ག་རེ་ཡོད་ཟེར་ན་ཁོང་ཚོའི་བོད་རིགས་དང་བོད་རིགས་བར་གྱི་བརྩེ་དུང་དེ། བོད་རིགས་དང་བོད་རིགས་བར་གྱི་བསམ་པ་དེ། བོད་རིགས་དང་བོད་རིགས་བར་གྱི་ཅིག་འདུ་ཤེས་དེ་བརླག་མེད་ཙང་། འོ་དེ་བྱས་ར་ད་ང་ཚོ་ཕྱི་ལོགས་ལ་ཡ་སྐབས་རེ་སྐབས་རེ་ཅིག་ཐུག་སོང་ན་ཨོ་དེ་ཁོའི་ཅིག་མེད་འགྲོ། དེ་ཁོའི་མེད་འགྲོ། སྐད་ཆ་བཤད་སོང་ན་དེ་འཛེམ་ཟོན་བྱེད་ཀྱི་བྱེད་ཀྱི་བཤད་ཡ་བྱེད་ར། ཨ་ལེ་ཨ་ལེ་ཨ་ལེ་སྐད་ཆ་ཅིག་བཤད་སོང་ན་ཡང་ཕ་གིར་ཕོག་མི་ཡོང་། སྐད་ཆ་དེ་བཤད་སོང་ན་ཡང་ཁོ་ཅིག་ཁ་ཕོག་སྣ་ཕོག་རབ་འདི་འདྲ་བྱུང་དོན་མེད་ལ་མི་ལ་དགྲ་ཟ་ཡ་ར་ཆགས་མི་ཡོང་། ཡང་དེ་ཅིག་བྱས་སོང་ན་འཛེམ་ཟོན་ཞེ་པོ་ཅིག་བྱས་ནས་བསྡད་དགོས་ཡ་གི་སྤྱི་ཚོགས་ཅིག་ཆགས་པ་ཡིན་ན། ཨ་ནི་སྤྱི་ཚོགས་དེ་ག་དུས་ཡིན་ནའི་གི་ཅིག་ཚགས་ཚུད་པོ་དང་ཕ་ཅིག་ག་རེ་ཟེར་དགོས་རེད། གུ་ཡངས་པོ། ཨ་ནི་སྤྱི་ཚོགས་དེ་ཡར་རྒྱས་ཅིག་འགྲོ་གི་མ་རེད་པ། བྱས་དུས་ཙམ་པ་ད་ངས་རེ་སྐུལ་ཞུ་ཡ་དེ་དེ་ཡིན། རྣམ་པ་ཚོ་ཚང་མས་ད་ད་ལོ་ལ་ང་ཚོ་སྲིད་བྱུས་འོས་བསྡུ་དང་ཚོ་སླེབས་པའི་ཁ་ཐུག་ལ་སྤྱི་ཚོགས་མ་འཁྲུག་པ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་མ་འཁྲུག་པ་བྱེད་ཡ་དེ་ཡང་མི་གཅིག་ལ་ཕར་མཛུབ་གུ་བཙུགས་བྱས་དེ་བྱེད་ཡ་མ་རེད་ཤག་རང་རང་སོ་སོ་གི་དང་པོ་འགོ་བཙུགས་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་རང་རང་སོ་སོ་གི་འགོ་མ་བཙུགས་ན་དུས་ནམ་ཡང་ད་ཡོང་གི་མེད་པ་དེ་ཐག་ཆོད་པ་རང་རེད། ད་ང་རང་ཚོ་མི་རེ་ངོ་རེ་གི་ཐོག་ནས་རེད་པ། ངས་སྤྱི་ཚོགས་མ་འཁྲུག་པ་གལ་ཆེ་གི་ཡིན་ཟེར། ད་དེ་འཁྲུག་སོང་ན། ད་ང་ཚོས་ལབ་ཀྱི་འདུག་བ། སྤྱི་གཅིག་རེ་གཅིག་ལ་སྲིད་སྐྱོང་ལ་སླེབས་སོང་ན། སྤྱི་གཅིག་རེ་སྤྱི་འཐུས་སླེབས་སོང་ན་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད། ངའི་དེ་སླེབས་སོང་ན་ཡག་ག་ཆགས་ཀྱི་རེད། ཁོའི་དེ་སླེབས་སོང་ན་ཡག་ག་ཆགས་ཀྱི་རེད། སྤྱི་ཚོགས་དེ་འཁྲུག་སོང་ན་སུ་མ་གོ་སུ་སླེབས་ན་ཡག་ག་ཆགས་ཀྱི་མ་རེད། ད་འདི་ཐག་ཆོད་ནས་ངས་བཤད་དགོས། ད་ད་རེས་ཁྱེད་རང་ཚོ་ད་ད་རེས་ནས་བརྩིས་པའི་མ་གཅིག་བརྩིས་ད་རེད་བ། ད་རེས་སྤྱི་ཟླ་12པའི་ཏ་རིག་11རེད་བ། 2025། ངས་ཐག་བཅད་ནས་བཤད་དགོས། གང་ལྟར་ང་ཚོ་མཉམ་རུབ་དང་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་མེད་ན་སུ་སླེབས་ནའི་ག་དགོས་ཅིག་བྱེད་ཐུབ་ཀྱི་མ་རེད། ད་འདི་ཐག་ཆོད་པ་རེད། ངས་ཁ་སང་ཉི་མ་ཞུས་སོང་ང་། རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དང་རྡོག་རྩ་གཅིག་སྒྲིལ་གོང་བུའི་ནུས་པ་རེད་པ། ད་ག་ནང་བཞིན་ཐུན་མོང་གི་ཐོག་ནས་ངོས་འཛིན་བྱེད་ཡག་གི་གཞུང་ཡིན་ན་རེད། གཞུང་གི་མི་སྣ་ཅིག་མེད་པ་ཡིན་ན་སང་ཉིན་གནངས་ཉིན་རེད་པ། པེ་ཅིང་ནས་བཀའ་བཏང་བྱས། དབུ་མའི་ལམ་གྱི་སྐད་ཆ་བཤད་ཀྱི་ཡིན་ཤོག་ཟེར་ལབ་སོང་ན། རང་བཙན་གྱི་སྐད་ཆ་བཤད་ཀྱི་ཡིན་ཤོག་ཟེར་ལབ་སོང་ན། ང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་མཚོན་པའི་མི་སུ་འགྲོ་གི་ཡིན་པས། ད་དེ་འདྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་རེད་པ། ཡིན་ནའི་རྒྱལ་བ་རིན་པོ་ཆེ་དཔེ་ལོ་བར་གྱི་བརྒྱ་ཕྲག་མང་པོ་དེ་བྱས་ནས་ད་བཞུགས་མ་རེད་པ། མིའི་ཚུལ་དུ་ཕེབས་ཡོད་རེད་པ། ཡ་དེའི་དུས་ཚོད་ལ་ང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་མཚོན་པའི་མི་སུ་གཅིག་གིས་སྐུ་ཚབ་བྱེད་ཐུབ་ཀྱི་རེད་ད། ངོས་ལེན་མེད་ཟེར་གྱི་རེད། དེ་ཁྱོད་རང་ཚོས་ངོས་ལེན་བྱེད་རྒྱུ་དེ་རེད་མ་གཏོགས་ང་ཚོས་ངོས་ལེན་མེད་ཟེར་གྱི་རེད། འདི་ག་ས་དེ་ཁྱོད་རང་ཚོས་ངོས་ལེན་བྱེད་རྒྱུ་རེད་མ་གཏོགས་ང་ཚོས་ངོས་ལེན་མེད་ཟེར་ཡོང་གི་རེད་པ། བྱེད་དུས་ཙམ་པ་ང་ཚོ་ག་རེ་ཡོང་གི་ཡོད་ན་མེད་ན་གང་ཚ་དངོས་གནས་དྲང་གནས་ཀྱི་ཅིག་བོད་པ་ཚང་མ་སྐྱིད་སྡུག་མཉམ་མྱོང་། བོད་པ་ཚང་མ་མཐུན་སྒྲིལ་རྡོག་རྩ་མཐུན་སྒྲིལ་གྱི་ནུས་པ་འདི་ཆེ་ཤོས་དེ་རེད་ཤག་དེའི་ནུས་པ་ལས་ཆེ་མི་སུ་གཅིག་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཐུན་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་སྤུངས་ཐུབ་ཀྱི་ཡོད་རེད་པ། བོད་ནང་ལ་གལ་ཆེ་ཤོས་དེ་གཞིས་བཞུགས་བོད་རིགས་སྤུན་ཟླ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བློ་གཅིག་སེམས་གཅིག་གིས་བརྒྱ་ཆ་100ནས་101ཞུས་ནས་འགྲིག་འདུག 110ཞུས་ནས་འགྲིག་འདུག་ག་ཚོད་ཞུས་ནས་འགྲིག་དེ་གི་ད་ཡིད་ཆེས་བློས་འགེལ་བྱས་ནས་བཞུགས་ཡོད་རེད་མ་གཏོགས་དེ་ལས་ལྷག་གི་མི་ཅིག་དེ་འདྲ་ཡོད་མ་རེད་ད། ལྷག་པར་དུ་ང་ཚོ་འདི་ཆ་ཡོད་རྒྱུས་ཡོད་ཡོད་པའི་མི་དེ་གས་ཀྱིས་ཨ་ནི་ང་ཚོ་ཚང་མ་ཁ་ཐོར་དགུ་ཐོར་བྱས་པ་ཡིན་ན་བོད་ནང་མི་གིས་ང་ཚོ་ཡིད་ཆེས་ག་འདྲ་བྱེད་ཐུབ་ཀྱི་རེད། ཁོ་རང་ཚོ་ཕ་གིར་ཐེ་ཟིང་བུ་ཟིང་བྱས་ནས་ཐེ་ཕྲུག་བུ་ཕྲུག་བྱས་ནས་རྦད་དེ་ཟིང་བརྒྱབ་ནས་འུར་བརྒྱབ་ནས་འདུག་བྱས་ནས་བསྡད་བཞག་འདུག་ད་ང་ཚོ་ལ་ཡིད་ཆེས་ག་འདྲ་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་ད། རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། བྱེད་དུས་ཙམ་པ་ང་ཚོས་ག་རེ་ཡིན་པ་ཡིན་ནའི་གི་དེ་སྔོན་གྱི་ཅིག་འགྲིག་མ་འགྲིག་ཡིན་ནའི་རེད། འོ་ཁྱོད་དང་ང་ཟེར་སྐད་ཆ་དེ་འདྲ་ག་རེ་ཡིན་པ་ཡིན་ནའི་དེ་གས་ཐམས་ཅད་ཕར་གཡུག་བྱས། བོད་དང་བོད་མིའི་བདེ་སྡུག་བོད་ཀྱི་མ་འོངས་པའི་མདུན་ལམ་དེ་གས་ལ་བསམ་བློ་བཏང་བྱས་མཐུན་སྒྲིལ་མ་བྱས་ན་མེད་ཐབས་མེད་པའི་བསམ་བློ་ཞིག་བཏང་བྱས་རེད་བ། ཡག་པོ་བྱུང་ན་ད་མཐུན་སྒྲིལ་བྱེད་དགོས་ཀྱི་རེད། ཡིན་དང་ཡིན། བོད་མིའུ་གདུང་དྲུག་གི་རྒྱུད་པ་གཅིག་པ་རེད། བོད་མདོ་དབུས་ཁམས་གསུམ་ཚང་མ་ཁྱིམ་ཚང་གཅིག་གི་བུ་རྒྱུད་རེད། རེད་བ། ལོ་རྒྱུས་ནང་ལ་ཞིག་འདུག་བ། དཔེར་ན་མདོ་སྟོད་སྨད་ཕྱོགས་མང་ཆེ་ཅིག་སྔོན་མ་རྒྱལ་པོ་སྲོང་བཙན་དང་དེ་འདྲའི་ཁ་པོ་དམག་སྤྱི་རྣམ་པ་ཚོ་དམག་མི་དེ་ཚོ་མར་ཕྱིན་བྱས་གཞིས་ཆགས་པ་རེད། ད་གང་ལྟར་ཁྱིམ་ཚང་གཅིག་གི་བུ་རྒྱུད་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དབུས་ཕྱོགས་ལ་ཡོད་པ་དེ་གས་ཚང་མ་ད་ ཅིག་ཞི་བའི་གི་ལས་ཀྱི་ཐོག་ལ་ལས་ཀ་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་ད་དེ་རེད། ད་ག་ནང་བཞིན་ང་ཚོ་ཡིན་ན་ཡང་ཅིག་སྟོད་མངའ་རིས་ཕྱོགས་དང་སྟོད་ཕྱོགས་དང་དེ་ནས་ཡང་ཡོད་པ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་ཞང་ཞུང་དང་དེ་ནས་མར་བོད་ཀྱི་བརྒྱུད་པ་ཆད་ཡོང་བ་དེ་ཆ་ད་མང་པོ་ཞེ་པོ་ཅིག་ང་ཚོ་ལོ་རྒྱུས་ནང་གསལ་པོ་ཞེ་པོ་ཡོད་རེད་བ། འདི་མཐུན་སྒྲིལ་བྱེད་མ་ཐུབ་ས་དང་ཅིག་བྱས་ན་མ་འགྲིག་ས་དང་ཅིག་དེ་ནད་མ་འཁྱོག་པ་དེ་འདྲ་བྱེད་དགོས་ཡ་གང་ཡང་མི་འདུག་ག་སྡུག་ས་ཅིག་ནས་བཤད་པ་ཡིན་ནའི་གི་ང་རང་ཚོ་མི་སྒེར་ལ་རྐུབ་བཙུགས་སའི་གི་ས་ཆ་ཤོར་མཁན་གཅིག་པ་གཅིག་རྐྱང་རེད། རེད་བ། ང་རང་ཚོ་ལ་ཡ་སྡུག་པོ་གཅིག་བཏང་ཡོང་དུས་དབྱེ་བ་ཁོ་རང་སུ་གཅིག་གིས་ཕྱེ་མཁན་མི་འདུག་བ། མདོ་དབུས་ཁམས་གསུམ་ཚང་མ་ལ་ཡ་རྒྱུག་པ་ལེབ་རྡུང་ཁོ་རང་བྱས་ནས་ཕྱིན་པ་རེད། སྡུག་པོ་མཐོང་ཡ་གཅིག་པ་རེད། དཀའ་ངལ་འཕྲད་བསྡད་པ་གཅིག་པ་རེད། སྐད་ཡིག་གི་ཐོག་ནས་གཅིག་པ་རེད། ལོ་རྒྱུས་ཀྱི་ཐོག་ནས་གཅིག་པ་རེད། ཆོས་ལུགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དཔེར་ན་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་གཡུང་དྲུང་བོན་དང་བཅས་པ་བོད་ཁྱོན་ཡོངས་ལ་མར་ཁྱབ་བྱས་འདུག་ཟེར་ནས་གང་ལྟར་མཉམ་སྤྱོད་བྱས་ནས་བསྡད་མཁན་གྱི་མི་རིགས་ཅིག་གཅིག་པ་རེད། འོ་འདི་འདྲ་ཡིན་དུས་ཙམ་པ། དེ་བསམ་བློ་ཡག་པོ་ཅིག་ནས་བཏང་པ་ཡིན་ནའི་གི་དེ་དབྱེ་བ་ཕྱེ་དགོས་ཡ་རྒྱུ་མཚན་ངས་མཐོང་གི་མི་འདུག་རེད་བ། ད་སྡུག་ས་ཅིག་ནས་བཏང་པ་ཡིན་ནའི་མཐུན་སྒྲིལ་མ་བྱས་ན་བྱེད་ཐབས་གང་ཡང་ཡོད་མ་རེད་ད། དེ་ཡིན་གཅིག་མིན་གཅིག་ཚང་མ་མི་རེ་ངོ་རེ་ཤེས་དགོས་ཀྱི་རེད་ད། ད་བྱེད་ཀྱི་མེད་ཟེར་མཁན་དེ་མ་བྱས་ན་གཞན་པ་ཡོད་མ་རེད། ཐབས་ལམ་གཞན་པ་ཁག་པོ་ཅིག་ཡོད་མ་རེད་ད། དྲང་པོ་བཤད་ན་ཡོད་བསམ་གྱི་ཡོད་རེད་ཡ། ངས་འཇོན་གྱི་ཡོད། ཁོས་འཇོན་གྱི་ཡོད། བོད་ཆོལ་ཁ་གསུམ་མཐུན་སྒྲིལ་མེད་པ་ཡིན་ན། བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ཐོག་ལ་སུ་གཅིག་བྱེད་ཡག་གི་ཐོབ་ཐང་དང་ནུས་པ་ཡོད་མ་རེད་ད། དེ་མཐུན་སྒྲིལ་ཡོད། དེ་གའི་ཚང་མ་གི་ངོ་ཚབ་མཚོན་པའི་གི་ཨ་ནི་གཞུང་གཅིག་ཡིན་ན་རེད། དེ་འདྲའི་ངོ་ཚབ་མཚོན་པའི་མི་གཅིག་གི་ངོས་ནས་ཐག་གཅོད་བྱེད་ཡག་གང་ལྟར་ཆེན་པོ་རྒྱལ་ཁབ་ཀྱི་ཐག་གཅོད་ཡིན་ནའི་རེད། ཆུང་ཆུང་ཁྱིམ་ཚང་གཅིག་གི་ཐག་གཅོད་ཡིན་ནའི་མིའི་ངོས་ནས་བྱེད་དགོས་ཀྱི་རེད་བ། ཐག་གཅོད་མཐའ་མ་དེ་རེད་བ། ཁོ་རང་ཁོ་རང་འདུག་ཅིག་ཆགས་འགྲོ་ཡ་དང་ཅིག་འབྱུང་བ་ཞིག་གི་འགྱུར་བ་ཕྱིན་བྱས་ཆགས་འགྲོ་ཡ་དེ་འདྲས་དང་བྱ་བྱིའུ་དང་དེ་འདྲས་ཀྱི་སོ་ད་སོགས་སེམས་ཅན་གྱི་འགྱུར་བ་བཏང་འགྲོ་ཡ་ཡོད་མ་རེད། མིས་ཐག་གཅོད་བྱེད་དགོས་ཀྱི་རེད་བ། མི་དེ་སུས་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་ན། སྐྱིད་སྡུག་དེ་ད་ལྟ་མདོ་དབུས་ཁམས་གསུམ་གྱི་བོད་རིགས་བོད་ཟེར་ཡ་འདི་གི་སྐྱིད་སྡུག་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། དེའི་སྐྱིད་སྡུག་དེ་སུས་ཐག་གཅོད་བྱེད་ཀྱི་རེད། དེ་ངོས་ལེན་ཡོད་པའི་མི་གཅིག་གིས་ཐག་གཅོད་དེ་འདྲ་ཅིག་དང་དེའི་གཞུང་གཅིག་གིས་ཐག་གཅོད་བྱེད་དགོས་ཀྱི་རེད། ད་དེ་འདྲ་ཁ་ཐོར་ཁུ་ཐོར་གང་ཚང་བྱས་ནས་བྱས་སུ་འདུག་ན་ཨ་ནི། མཐའ་མ་དེ་དངོས་གནས་དྲང་གནས་ཀྱི་ཐག་གཅོད་བྱེད་ཡག་དུས་ཚོད་ཞིག་སླེབས་སོང་ན་སུས་བྱེད་ཀྱི་རེད། སུས་བྱས་པ་དེ་ལ་ཆ་འཇོག་བྱེད་ཀྱི་རེད། ཡོང་ཡག་ཁོ་རང་ཡོད་མ་རེད་ད། ཡོང་ཡག་ཡོད་མ་རེད། དེ་ང་ཚོའི་དངོས་གནས་དྲང་གནས་ཀྱི་མ་བྱས་རང་བྱས། མཐུན་སྒྲིལ་མ་བྱས་རང་བྱས། སྡུག་ས་ནས་བསམ་བློ་བཏང་ན་ཡག་ས་ནས་བསམ་བློ་བཏང་ན་བྱེད་དགོས་ད་དགོས། རེད་བ། དེ་འདྲ་ངས་ཞུ་བའི་འོ་ད་འདི་གནད་འགག་ཆེན་པོ་ཞེ་དྲག་རེད། ད་ངས་དེ་འདྲ་སྐད་ཆ་བཤད་ནས་རྣམ་པ་ཚོ་ཕན་གྱི་ཡོད་པ་ཡིན་ན། ཨ་ནི་ངའི་རེ་བ་དེ་ད་ངས་ཆུ་ཚོད་1་དང་ཆུ་ཚོད་2་ཙམ་བཤད་མེད་འགྲོ། སྐད་ཆ་དེ་འདྲ་བཤད་རེད། ངའི་རེ་བ་དེ་ག་རེ་ཡིན་ཟེར་མིན་ན། ང་ཚོས་ད་ག་འདྲ་ལྷག་པར་དུ་ང་ཚོ་བཙན་བྱོལ་ལ་བསྡད་བསྡད་པའི་བོད་རིགས་སྤུན་ཟླ་དེ་གའི་མཐུན་སྒྲིལ་མེད་པ་ཡིན་ན་བོད་ནང་གི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གའི་སྙིང་རྗེ་གི་རེད་ད། དེ་གའི་གི་རེ་བ་ཞེ་པོ་ཅིག་བརྒྱབ་བྱས་བསྡད་ཡོད་རེད་ད། ད་བཙན་བྱོལ་ནང་ཡོད་པའི་བོད་པ་དེ་གའི་གི་ཅིག་བྱེད་ཀྱི་རེད་ཨ་བསམ་བྱས། ངས་སྔོན་མ་ཞུས་སོང་ང་། རེ་ཌི་ཡོ་གོ་ལ་མ་གོ་ལ་ཅིག་All India Radio་རེད་ལབ་ན་ཙ་ར་ཙ་རུ་ཙ་ར་ཙུ་རུ་ཙ་ར་ཙུ་ར་ཟེར། ང་ཚོའི་ཕ་མ་གྲོངས་མཁན་དེ་ཚོ་པཱ་ལགས་གྲོངས་མཁན་དེ་ཚོ་ཚང་མ་རེད། ད་གྲོངས་ཚར་བ་གལ་མི་འདུག་ཞེས་བཤད་ན། འོ་ད་དེ་ཚོ་སོང་དེ་ཙ་ར་ཙུ་རུ་ཙུ་རུ་གོ་རྒྱུ་མེད་པ་ཅིག་དེ་ཚོ་ཉན་ནས་ཡར་ཕྱིན་མར་ཕྱིན། དེའི་སྒང་དེ་ཨམ་ཅོག་འདྲ་པོ་ཅིག་ཡོད་རེད། ཨེན་ཊི་ན་ལབ་ཀྱི་འདུག་ཕར་འཐེན་ཚུར་འཐེན་དེ་ཉན་བྱས་ག་རེ་བཤད་ཀྱི་འདུག་སྐུ་མདུན་གྱིས་གསུང་ཆོས་གནང་གི་འདུག་གས། ག་རེ་བཤད་ཀྱི་འདུག་དེ་གོ་བསྡད་ཡོད་རེད། གཅིག་མཚུངས་རེད། བོད་མདོ་དབུས་ཁམས་གསུམ་དུ་ཉན་བསྡད་ཡོད་རེད། དེ་ག་རེ་བྱས་ནས་ཉན་གྱི་ཡོད་རེད། རེ་བ་བརྒྱབ་ནས་ཉན་གྱི་ཡོད་རེད་མ་གཏོགས་དེ་ནང་གཞས་སྙན་པོ་བཏང་གི་ཡོད་མ་རེད། ད་ཆང་གཞས་སྙན་པོ་དེ་འདྲས་བཏང་གི་ཡོད་མ་རེད། གླུ་ལེན་གྱི་ཡོད་མ་རེད། གལ་ཁུ་ཅིག་ཡོད་མ་རེད། དེའི་ནང་ལ་ཡང་འཛམ་བུ་གླིང་གི་འགྱུར་བ་ག་རེ་འགྲོ་གི་འདུག་སྐུ་མདུན་ཡིད་བཞིན་ནོར་བུ་ག་རེ་གནང་གི་འདུག་སྐུ་འཚོ་བཞུགས་རེད་འདུག་གས། མཛད་པ་འཕྲིན་ལས་རྒྱས་ཀྱི་འདུག་གས། བོད་དོན་གྱི་ཐོག་ལ་དོན་དག་འདྲ་པོ་ཅིག་ག་རེ་ཡོང་གི་འདུག་གས་མི་འདུག་གས། དེ་ཉན་གྱི་ཡོད་རེད། མགོ་ཏུམ་བརྒྱུད་ནས་ཉེས་ཆད་ནང་ལ་མ། ཐོག་ཁའི་སྒང་ལ་ཕྱིན་རྗེས་ཨེན་ཊི་ན་བཏོན་ན་གྲོང་པ་ཁྱིམ་མཚེས་ཧ་གོ་སང་ཉིན་ནས་རྙོག་དྲ་ཡོང་གི་རེད་བ། འོ་དེ་ཡིན་དུས་ཙམ་པ་དེ་གས་ཚང་མ་བོད་མདོ་དབུས་ཁམས་གསུམ་གྱི་ཁྱིམ་ཚང་ཚང་མའི་ནང་ལ་གཅིག་པ་གཅིག་རྐྱང་རེད། ད་ཁྱེད་རང་ཚོ་རང་རང་སོ་སོར་བྲང་ཁོག་ལ་མཛུབ་གུ་བཙུགས་བྱས་སྐད་ཆ་དྲིས་དང་རེད་བ། གཅིག་པ་གཅིག་རྐྱང་རེད། དེ་ག་རེ་ཉན་གྱི་ཡོད་རེད་ཟེར་ན་རེ་བ་བརྒྱབ་བྱས་ཉན་གྱི་ཡོད་རེད་ཚུར། ད་རེ་བ་བརྒྱབ་ས་དེ་གས་ཀྱི་འདི་ལ་ཡ་ཁ་ཐོར་དགུ་ཐོར་བྱས་ནས་རེད་བ། རྦད་དེ་དགྲ་ནང་བཞིན་བརྩིས་ནས་ཕར་ཚུར་སྡུག་རིང་སྡུག་ཉན་ན་རྦད་དེ་དགྲ་མཐོང་པ་ནང་བཞིན་བྱས་ནས་ཕར་ཚུར་བྱེད་རེས་བྱས་པ་ཡིན་ན་དེ་ང་ཚོ་ལག་ཐག་གི་མ་རེད་བ། བྱས་ཙང་ངས་དེ་འདྲ་དེ་རེ་སྐུལ་དེ་ང་རང་དེ་ལ་ཉན་མཁན་གྱི་དྲ་གྲོགས་ཚོ་ལ་ཞུ་གི་ཡོད། ད་ག་ནང་བཞིན་སྒང་ལ་ཡང་འགོ་ཁྲིད་མཁན་གྱི་ད་འགོ་ཁྲིད་ཚོ་ལ། བོད་ནང་གི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གས་ཀྱི་རེ་བ་ད་གམ་ཙམ་ཅིག་རྒྱག་གི་ཡོད་རེད། སྐུ་མདུན་དགུང་ལོ་ད་གམ་ཙམ་ཅིག་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་འདི་ལ་ཡང་སྤྲང་པོ་སྤྲང་འཛིང་རྒྱབ་ཟེར་ད་སྡུག་ག་བཤད་པ་ཡིན་ན་སྤྲང་པོ་སྤྲང་འཛིང་རྒྱག་གི་ཡོད་རེད། ད་དེ་འདྲ་ཁག་པོ་ཅིག་ཡོད་མ་རེད། ང་ཚོ་འཛིང་ཤ་རྒྱག་དགོས་ཡ་ཁག་པོ་ཅིག་མེད་པ། ཡ་ས་བར་ཁང་རྐུབ་བཙུགས་ཟེར་གི་ས་བར་ཁང་མེད་པ། རྒྱུ་ཅ་ད་ག་རེ་ཡོད་རེད་ད། རེད་བ། ཨ་རི་གི་དེ་འདྲ་ས་ཡ་ག་ཚོད་རེ་གཅིག་བཀག་ཡོང་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་འདུག་བ། རེད་བ། མི་འཛམ་བུ་གླིང་གི་མི་ཚོ་གི་རྒྱལ་ཁབ་ཅིག་ཌོ་ལར་ས་ཡ་ཟེར་ཡ་དེ་ཚོ་ཁོ་ཚོ་གྲངས་ཀ་ལ་བརྩི་གི་མ་རེད། ད་རྒྱལ་ཁབ་ཅིག་ཡོད་པའི་ཅིག་བཤད་པ་ཡིན་ན་ཌོ་ལར་བྱེ་བ་དུང་ཕྱུར་མང་པོ་གི་སྐད་ཆ་རེད་བ། རེད་བ། དེ་ཡོད་དུས་ཙམ་པ་ད་གལ་ཡོད་མ་རེད། དེ་འདྲ་དངོས་གནས་ལ་ཡིན། ད་དྲང་པོ་ཞུས་ན་ད་ཡོད་པ་དེ་ག་རེ་རེད་ཟེར་ན། གཞིས་ལུས་བོད་རིགས་སྤུན་ཟླ་གི་རེ་བ་དང་འདུན་པ། ཡིད་ཆེས། དེ་གས་ཀྱི་རྒྱབ་སྐྱོར་དེ་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྐུ་འཚོ་བཞུགས་ཀྱི་སྲིད་པ་འཁྲུངས་ངེས་ཅན་ལ་བཞུགས་ཡོད་རེད། འདི་ང་ཚོ་གི་ད་ནུས་པ་དེ་དེ་རེད། གོང་བུའི་ནུས་པ་དེ་དེ་རེད་ལ། གཞིས་ལུས་བོད་རིགས་སྤུན་ཟླ་གི་ཡིད་ཆེས་བྱེད་ས་དེ་དེ་རེད། བློས་འགེལ་ས་དེ་དེ་རེད། དེ་མེད་པའི་ཉིན་མོ་དེ་ང་ཚོ་དེ་ལ་ཡ་མི་ག་འདྲས་ཅིག་ཡོད་ཟེར་ནས་ཁག་པོ་ཆགས་རེད། ད་དང་པོ་དེ་ང་རང་ཚོ་ཆོས་ལུགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དང་དེ་ཧ་ཅང་གི་ཤུགས་ཆེན་པོ་ཡིན་དུས། ད་ག་རང་གི་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ནི་བོད་མདོ་དབུས་ཁམས་གསུམ་ཆུ་བཅིངས་ནས་བསྡད་ཡོད་རེད། མདུད་པ་དེ་བཅིངས་ཡོད་རེད། དེ་འདྲའི་འདྲ་པོ་ཞིག་སྐྱིད་པོ་ཅིག་མེད་པ་ཆགས། དེའི་སྒང་ལ་ང་ཚོ་དེའི་སྒང་ལ་ སྤང་འཛིང་སྡོམ་ནག་དེ་གས་རྒྱབ་བསྡད་པ་ཡིན་ན། ཨ་ནི་ཡིད་ཆེས་བྱེད་ཐུབ་ཀྱི་རེད་པས་ད། ཡིད་ཆེས་བྱེད་ཡག་ས་ཆ་ཅིག་འདུག་གས། ང་རང་ཚོ་བསམ་བློ་བཏང་པ་ཡིན་ན་ཡོད་མ་རེད། བརྒྱ་ཆ་100་ཐམ་པ་བྱེད་ཀྱི་མ་རེད། དེ་བྱས་ཡོང་དུས་ཙམ་པ་ད་དེ་ཚོ་ཡིན་གཅིག་མིན་གཅིག་ད་ངས་སྐད་ཆ་སྐབས་རེ་སྐབས་རེ་ཅིག་ཚིག་སྡུག་ཅག་བཤད་པའི་བཟོ་འདྲ་བྱས་སོང་རེད། ཤ་ཚའི་ཁ་ལ་གཏམ་སྙན་པོ་མེད་ཟེར་ལབ་པ་ནང་བཞིན་ཤ་ཚ་བའི་ཁ་ལ་གཏམ་སྙན་པོ་མེད། ད་ང་ཚོ་མཐུན་སྒྲིལ་མ་བྱེད་རང་བྱེད་རེད། མཐུན་སྒྲིལ་བྱས་པ་ཡིན་ན་མི་ཚང་གཉིས་ཡིན་པ་ནས་སྐྱིད་པོ་ཡོང་གི་རེད། ཉི་མ་གཅིག་ལས་མི་ཚེ་སྐྱེལ་ཡ་མེད་པ་ཡིན་ན་དེ་ཡང་སྐྱིད་པོ་ཡོང་གི་རེད། རེད་བ། ད་ག་ནང་བཞིན་ང་ཚོ་ཅིག་བོད་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ལྷག་པར་དུ་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ག་ཚང་མ་འཆམ་པོ་མཐུན་པོ་སྐྱིད་སྡུག་མཉམ་མྱོང་བྱས་བསྡད་པ་ཡིན་ན་འདི་ལས་ཡག་ག་ག་རེ་དགོས་རེད་ད། དེ་འདྲ་འཛིན་དགོས་ཡག་གི་རྒྱུ་མཚན་ཁག་ཁུ་ཅིག་མི་འདུག་བ། ད་ག་རེ་འདུག་ཡ། ག་གོ་ཅིག་མེད་པ་ད་ང་ཚོ་ལ་རེད་བ། རྡ་རམ་ས་ལ་ལ་ཡི་གེ་ལ་ཡ་ང་རང་ཚོ་གཞུང་དང་ས་ཆ་དག་ཅིག་ཡོད་ཟེར། ད་ང་ཚོའི་ས་ཆ་མ་རེད། རྒྱ་གར་གྱི་གཡར་སྐྱོར་རེད། དེ་ཉི་མ་གཅིག་ཕར་ཚུར་གནང་རོགས་གནང་ཟེར་སོང་ན་ཚར་བ་རེད། ད་ག་རང་རེད། ཨ་ནི་དཔལ་འབྱོར་གྱི་ཐོག་ནས་ག་རེ་ཡོད་རེད། ད་གལ་མེད་པ་རེད་བ། དེ་འདྲས་ཀྱི་གནས་སྟངས་ད་དེ་ཚང་མས་བསམ་བློ་བཏང་དགོས་ཀྱི་འདུག་ཚང་མས་བསམ་བློ་བཏང་། ཨ་ནི་དེའི་ནང་ནས་གཞིས་ལུས་བོད་རིགས་སྤུན་ཟླ་དེ་ལ་བསམ་བློ་བཏང་ཅིག་སྙིང་རྗེ་དེ་རྒྱ་བློ་ཕམ་དགོས་རེད། ད་ང་ཚོ་ཕྱི་ལོགས་ལ་ད་གམ་ཟེར་དེ་ཅིག་ད་ལྟ་མི་འདུག་བསམ་གྱི་རེད་བ། ཕ་གིའི་ནང་ལོགས་ལ་གནས་སྟངས་དེ་འདྲ་དེ་འདྲ་ཅིག་རེད། དཀའ་ལས་ཁག་པོ་ད་གམ་ཟེར་ཅིག་ཡོད་རེད། སྐད་ཆ་ཅིག་བཤད་ཡ་ལ་བསམ་བློ་100་ཐམ་པ་བཏང་ནས་བཤད་དགོས་ཀྱི་ཡོད་རེད། ཕྱི་ལོགས་ལ་ཡོད་པ་དེ་གས་ཀྱི་ནི་ད་གམ་ཟེར་ཅིག་དེ་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན། ང་རང་ཚོ་དཔེར་ན་མི་ཚང་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་བ་ཡིན་ན་ག་ཚོད་ཅིག་སེམས་པ་ཕམ་གྱི་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེ་ཚང་མའི་སེམས་ལ་ངེས་དགོས་ཡ་གལ་ཆེན་པོ་འདུག་ད་སྐད་ཆ་མང་པོ་ཆགས་སོང་། རྣམ་པ་ཚོ་ཚང་མ་ལ་དགོངས་གསོལ་ཞུ་བ་དང་འབྲེལ། དེ་རིང་ངས་ཞུ་མཚམས་ད་ག་རང་བཞག་གི་ཡིན། རྣམ་པ་ཚོས་ད་འདིར་མ་དྲི་བ་འདྲ་ཞིག་ལན་ཅིག་ལ་ད་ཨེལ་བོ་གི་དེ་ལ་ཡ་དེ་ཞུས་ཚར་ཤག་ཞུ་ཨ། ད་ཅིག་དྲི་བ་དང་འོ་དེ་རེད་ཤག་ཞོགས་པ་སྔ་པོ་ལངས་དུས། ད་དེ་རྗེས་ལ་ཡིན་ད། དེ་ཁྱེད་ཀྱིས་ཅིག་གསུངས་འདུག་ཕྱི་བུ་སྤེན་ཚེ། ཕྱི་བུ་སྤེན་ཚེ་ལགས་ཀྱི་རེད་བ། ཕྱི་བུ་སྤེན་ཚེ་ལགས་རེད་པས། ད་ངས་གསལ་པོ་མཐོང་མི་འདུག་དེ་སི་ཀི་རིན་ཏག་ཏག་ཡིན། ཕྱི་བུ་སྤེན་ཚེ་ལགས་ཀྱི་དྲི་བ་དེ་ད་མཇུག་མ་དེ་ལ་ཡིན་ད་འོ། དགེ་ལེགས་པ་སངས་ལགས། དེང་སང་སྤྱི་འཐུས་འོས་མིའི་ནང་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་ཞེ་པོ་འདུག་དེ་ཐད་ལ་ཨེམ་ཆི་ལགས་བསམ་ཚུལ་ག་རེ། སྤྱི་འཐུས་འོས་མིའི་ནང་ལ། ཨ་ལས་ལགས་སོ། དགེ་ལེགས་པ་སངས་ལགས། སྤྱི་འཐུས་འོས་མིའི་ནང་ལ་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་མང་པོ་འདུག་དེ་བསམ་ཚུལ་ག་རེ་ཡོད་ན་གསུང་གི་འདུག་ལྐོག་ཟ་རུལ་སུངས་དང་དེ་འདྲ་ཡོད་པ་ཡིན་ན་སྤྱི་འཐུས་ཀྱི་འོས་ཆོས་ཁོ་རང་ནང་ཚང་གི་ཡོད་རེད་པས། ད་དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་པ། དེ་དེང་སང་དེ་འདྲ་དེའི་ཁ་ས་དེ་འདྲ་དེའི་ཁ་ས་ཆོས་དེ་འདྲ་དེའི་ཁ་ས་འོས་བསྡུ་ལྷན་ཁང་གི་དེ་འདྲ་འགན་འཛིན་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡར་མར་མི་མང་གོ་རྟོགས་ཅིག་གོ་རྟོགས་སྤེལ་ཡག་ཆེད་དུ་ཕེབས་ཀྱི་འདུག་བ། ཕེབས་ཀྱི་འདུག་བ། ཕལ་ཆེར་ད་ལྐོག་ཟ་རུལ་སུངས་རྙོག་དྲ་ཡོད་བསྡད་པ་དང་ལྐོག་ཟ་རུལ་སུངས་ཡིན་བསྡད་པ་དེ་འདྲས་ད་ཕལ་ཆེར་འོས་ཆོས་ཁོ་རང་ནང་ལ་ཆུད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་ཚོ་མི་མང་དོ་སྣང་གནང་ཡ་གལ་ཆེན་པོ་རེད། དེ་ངས་བརྒྱ་ཆ་100་ཐམ་པ་སུ་རེད་སུ་མ་རེད་ག་འདྲས་རེད་ཟེར་ངས་ཞུ་ཐུབ་མ་རེད། ཡིན་ན་ཡང་མི་མང་ཚོ་གི་དོ་སྣང་གནང་པ་ཡིན་ན་དེ་མི་མང་གི་ཧ་གོ་གི་རེད། མི་མང་དོ་སྣང་གནང་པ་ཡིན་ན་གཞུང་ལ་ཤ་ཚ་ཡོད་པ་ཡིན་ན་དངོས་གནས་ལྐོག་ཟ་རུལ་སུངས་ཡོད་བསྡད་པ་དང་དཔེ་ཅིག་ག་རེ་ཟེར་དགོས་རེད། འོས་ཆོས་རྩ་བ་ཉིད་ནས་མ་ཚང་པ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་འབྲེལ་ཡོད་ལ་ཡང་ཞུ་ས་ཡོད་རེད་པ། གནས་ལུགས་དང་རྒྱུ་མཚན་ཡོད་པ་ཁུངས་ལྡན་ཡོད་པའི་སྐད་ཆ་ཡིན་ནའི་རེད། ད་ཡང་ཅིག་དགའ་མ་དགའ་གི་ཐོག་ནས་ཁོ་རྐུ་མ་རེད། ཁོ་ཇག་པ་རེད། ཁོ་གཅིག་རེད་གཉིས་རེད་ཟེར་མཁན་དེ་འདྲ་ལབ་བསྡད་པ་ཡིན་ན་ཁོ་ཁུངས་འཁྱོལ་ཡ་གལ་ཡོད་མ་རེད་པ། ཁུངས་ལྡན་ཡིན་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་མི་ཡི་གེ་ལ་ཡ་འོས་བསྡུ་ལྷན་ཁང་ལ་ཡ་ཞུ་ཡ་ཏན་ཏན་ཡོད་རེད་པ། དེ་ཞུས་སུ་འདུག་ན་དང་པོ་ནས་ལྐོག་ཟ་རུལ་སུངས་ཡོད་རྒྱུ་མི་གཅིག་ཡི་གེ་སྤྱི་འཐུས་སྒང་ལ་སླེབས་པ་ཡིན་ན་ད་དཔེ་གསར་པ་རེད་པ། ད་མིག་བཙུམ་བྱས་ད་གཡང་ལ་མཆོངས་ཟེར་ཡ་དེ་དེ་ཆགས་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་དེ་ངའི་བསམ་པ་ངའི་བསམ་ཚུལ་གཞན་པ་གང་ཡང་མེད། དེ་འདྲ་དངོས་ཡོད་དཔེ་དེ་དཔང་རྟགས་ཁུངས་སྐྱེལ་ཡོད་པ་དེ་འདྲ་དང་དངོས་གནས་དྲང་གནས་ཡིན་པ་ཡིན་ན་འོས་བསྡུ་ལྷན་ཁང་ལ་ཡ་སྤྱི་དམངས་ཀྱི་འགན་ཟེར་ཡ་ཅིག་ཡོད་རེད་པ། རེད་པ། དེ་ཁ་ས་ཨ་རི་ལ་ཡིན་ན་དེ་ཟེར་གི་རེད། ཁ་ས་ག་ཟེར་རེད། དེ་སྤྱི་དམངས་ཀྱི་འགན་ཟེར་ཡ་དེ་ཨ་རི་ཡིན་ན་དཔེ་ཤུགས་ཆེན་པོ་རེད། ཕྱི་རྒྱལ་མི་དེ་ཚོ་ཇུས་གཏོགས་བྱེད་ཀྱི་འདུག་བསམ་གྱི་འདུག་ང་ཚོ་བོད་པ་ཡིན་ན་དེ་པར་གད་སྙིགས་གཡུགས་སོང་ན་ཁོ་ཚོ་བཀའ་བཀྱོན་བཏང་གི་རེད། སྤུ་གུ་ཆུང་ཆུང་མགོ་ལ་ང་ཚོ་བོད་པ་དང་མི་རིགས་ནག་པོ་དེ་འདྲའི་ཨ་མ་དེ་འདྲ་གི་སྤུ་གུ་ཆུང་ཆུང་ལམ་ཁར་ཁྲིད་དུས་སྤུ་གུ་མ་ཉན་ན་མགོ་ལ་ལག་སེ་གཞུ་གི་རེད་པ། ལག་སེ་མགོ་ལ་དེ་འདྲ་གཞུས་ན་དེ་པར་ཨིན་ཇི་དཀར་པོ་དེ་འདྲ་མཐོང་སོང་ན་དཔེ་རླུང་ལངས་ནས་མིག་ལོག་བཏང་འདྲ་བྱས་ན་ཁ་ཤས་ཀྱིས་ཁ་པར་བཏང་བྱེད་ཀྱི་རེད། སྤུ་གུ་ལ་ཡ་རེད་པ། Child abuse ལབ་ཀྱི་རེད་པ། Child abuse བྱེད་ཀྱི་འདུག་ང་ཚོས་ཇུས་གཏོགས་མེད་པའི་ཇུས་གཏོགས། ང་རའི་སྤུ་གུ་ང་རས་བརྡུངས་པ་བསམ་གྱི་རེད་པ། ཁོ་ཚོས་འདི་བརྩི་གི་ཡོད་མ་རེད། ཁོ་ཚོས་འདི་སྤྱི་ཚོགས་སྒང་ལ་དྲང་བདེན་མེད་པ་དང་སྤུ་གུ་ལ་བུ་ལི། སྤུ་གུ་ལ་ཡ་ཐུབ་ཚོད་བརྙས་བཅོས་བྱས་པ་རེད་པ། དེ་ཟེར་དུས་ཁོ་ཚོས་ག་རེ་བརྩི་དགོས་རེད་ཟེར་ན། སྤྱི་དམངས་ཀྱི་འགན་ཟེར་ཡ་དེ། ག་ཚོད་ལྷག་བསམ་རྣམ་དག་གི་ད་གང་ལྟར་སྤྱི་དམངས་ཟེར་གྱི་རེད་པ། འོ་དེ་འདྲས་ཀྱི་འགན་ཅིག་ལ་ཡ་ངོས་འཛིན་ཞུས་ནས་ཁོ་ཚོས་དེ་ལབ་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན། རྣམ་པ་ཚོ་ད་སྐད་ཆ་རིང་པོ་ཆགས་འགྲོ་ས་རེད། རྣམ་པ་ཚོ་ཚང་མ་ལ་ཡ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་དང་། དེ་འདྲ་ངས་ཞུས་བཞག་པའི་བཀའ་མོལ་འདི་གའི་ཐུགས་ལ་བཞག་རོགས་གནང་། འོ་ཡ་ད་ང་ཚོ་བོད་རིགས་སྤུན་ཟླ་ཡོད་དོ་ཅོག་འཆམ་མཐུན་འཆམ་པོ་མཐུན་པོ་གནང་བ་ཡིན་ན། འོ་ཡ། ག་རེ་ཟེར། ང་ཚོས་ཧ་རུག་བ་རུག་བྱས་ན་ཐུག་པ་ལས་ཀྱིས་འཁོལ་ཡོང་ཟེར་བོད་པའི་གཏམ་དཔེ་ཁོ་རང་འདུག་བ། གཏམ་དཔེ་ང་ཚོས་དྲང་དྲང་དྲང་པ་དེ་བ་ཡིན། ལག་ལེན་རྐང་གཅིག་ཁེགས་མ་རེད་ད། ཧ་རུག་བ་རུག་བྱས་ན་ཐུག་པ་ལས་ཀྱིས་འཁོལ་ཡོང་ལབ་རེད། བོད་པའི་གཏམ་དཔེ། ཧ་རུག་བ་རུག་བྱས་ན་ཐུག་པ་རང་བཞིན་གྱིས་འཁོལ་འགྲོ་གི་རེད། སེམས་ཁྲལ་དགོས་མ་རེད་ཟེར་གྱི་ཡོད་རེད། ཧ་རུག་བ་རུག་མ་བྱས་ན་ཐུག་པ་བཏུང་ཡ་ད་ཕར་བཞག་ལགས་ལགས་སོ། རྣམ་པ་ཚོ་ད་ག་རང་ཡིན། ངས་འཚམས་འདྲི་ཡོད། ཞུ་དོན་ཆགས་རྗེས་ལ་མཇལ་ཡོང་།